Oh, like. ཤེས་ཤེས་ཨ། དེ་ཏག་ཏག་སེ་བར་དུ་ཀུན་སྤྱོད་ཚང་མ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཅིག you know ཁ་ལོར་ད་ཅིག་བེད་འོ་ར་ཞེད་སྣང་ཚ་ཉོ་རུ་བསྡད་ཡོད་རེད་ཚོ་ས་ཡིན་ནས་ད་ང་ཚོ་སྐད་ཆ་རུ་བཤད་འོ་བསམ་ས། ཁ་སང་ང་ཚོ་ལའིབ་ཞིག་འགྲོ་ཡོད་རེད་ར། ལའིབ་འགྲོ་དུས་ལའིབ་ནང་ལ་ང་ཚོ་སྐད་ཆ་བཤད་རྒྱུ་དེ་ཅིག་བང་རིམ་དེ་ཚོ་ཏག་ཏག་བསྡད་ཡོད་མ་རེད། ཨ་ནི་ཞིབ་ཚགས་བྱས་ནས་ཅིག་ཡོད་ས་ཅིག་ཁ་ལོར་ད་ཆུང་དུས་ག་འདྲའི་སི་ཊར་ཊིང་འགོ་འཛུགས་སྟངས་ཅིག་ཡོད་ཚང་མ་བཤད་ཡོད་མ་རེད་ཡོ། ད་འོ་དེ་གི་ད་དེ་རིང་ང་ཚོ་གསལ་བཤད་འགྲོ་ཞིག་ད་བྱེད་འགྲོ་ཞིག་ད་ང་འོ་དེ་ཆེད་དུ་ང་ཚོ་ད་ལྟ་སླེབས་རེད་ར། ཨ་ནི་ད་དེ་ལ་སྔོན་ཆད་ནང་འདི་གི་འདི་མ་བྱེད་འོ་བསམ་ས་ར། ད་ཡིན་ནའི་མོ་མོ་རང་འགྲོ་ཡིན་ན་ཡོ། ཅོ་ཅོ་ང་རང་ད་འདི་སྐོར་ལ་བཤད་ཡིན་ལ་སི་ག་ལ་ན་མོ་མོ་རང་ད་དངོས་སུ་མོ་རང་ལ་བྱུང་ཡོད་དེ་ར། ང་ལས་ཡག་མོ་བཤད་ཐུབ་ལ་ནི་སོ། འོ་དེ་ང་མོ། I'm really proud of her མ་རེད། འོ་ན་མོ་རང་ལོ་14་རེད། ད་དུང་སུ་སུ་སུ་ཆེད་དུ་ལངས་ཐུབ་ཡས་ལས་ཤོད་ར། དེང་སང་དུས་ཚོད་ལ་མི་ལངས་ཐུབ་མི་འདུག་ཆེན་པོ་རུ་ཡིན་ནའི་སུ་སུ་ཆེད་དུ་ལངས་ཐུབ་མི་འདུག་ད་མོ་རང་ལངས་ཐུབ་ཨ་སེམས་ཀྱི་ང་ཐེང་ཀིའུ་ལབ་ཡོད་ར། དེ་གི་ལ་ཡོ་མོ་རང་ཡག་པོ་མོ་ལས་ཅི་རེད་དཔེ་ཡག་པོ་ཁྱོད་རང་ཡ། ཨ་ནི་འོ་དེ་རེད། ཨ་ནི་དེ་མཉམ་དུ་ད་ལྟ་བུ་ཡ་རབ་དེ་སླེབས་ཡོད་རེད་ཨ། བུ་ཡ་རབ་ལ་ཐེང་ཀིའུ་ལབ་ཡིན། ཁ་སང་ང་ལའིབ་འགྲོ་བའི་རྒྱུ་མཚན་དེ་ཁོ་དོན་དག་རེད་ཨ། ག་ལ་ན་ཁོ་མེད་པ་ཡིན་ན་ང་ཨེ་འདྲས་བཤད་ཐུབ་མེད་མ་རེད། ང་ཚོ་ལ་དེ་ཚོ་བྱུང་ངས་དེ་ཚོ་ད་སྔོན་མ་ནས་བྱུང་བསྡད་ཤག་ར། ལོ་3་སྔོན་ནས་ད་ང་ཚོ་འགོ་བཙུགས་ད་ང་བེན་བྱས་ད་ཨ་མ་ལགས་ཟླ་བ་གླ་ཆ་བཀའ་བྱས་འགྲོ་བྱས་ར། ལོ་2་སྔོན་ནས་འདི་སྔོན་ལ་ང་ཚོ་ཅིག་ད་འདི་ཁ་ལོར་ད་མཐོང་ཆུང་བཏང་རྒྱུ་འགྲོ་ད་ང་ཚོ་ལ་ད་མང་པོ་བྱུང་ཡོད་ཤག་ད་དེ་ཚོ་ག་ལེ་ག་ལེ་སླེབས་འགྲོ་རེད་ཨ། འོ་དེ་དེ་ཚོ་བཤད་ཐུབ་ཡ་རྒྱུ་མཚན་དེ་ག་ལ་ན། ཁ་ལོར་བསོད་ནམས་ཀྱི་ཡོད་བསམ་དུས་ཅིག་སོ་སོའི་རོགས་པ་འགྲོ་ཅིག་སོ་སོ་སྤུན་ཀྱག་ཅིག་ཡོད་བསམ་དུས་ཅིག་རྒྱབ་སྐྱོར་རོགས་ཤིག་ལི་ད་འོ་དེ་ཡིན། ད་དུས་ཚོད་ཞེ་དྲག་མ་འགོར་ནས་ཨ་ནི་ཡ་ད་ཨ་ནི་འདི་མཉམ་དུ་འདི་ལབ་བསམ། ང་འདི་ལབ་དྲིས་ད་ང་དུ་ཁ་ལོར་ད་ང་ཚང་མ་ད་ཧ་གོ་མ་ར། དང་པོ་བྱུང་ས་ག་ནས་བྱུང་ཡོད་མེད་ཅིག་ཡ་འོ་འདི་ཁྱོད་རང་གིས་འགྲེལ་བཤད་ཡག་པོ་ཞིག་བརྒྱབ་ན་དང་པོ་བྱུང་ས་དེ་ག་ནས་བྱུང་རེད། རེད། ད་འོ་ད་དང་པོ་ང་ཡི་བྱུང་ས་དེ་མ་ལ་ཡིན། དང་པོ་ཉིད་ལ་འདི་ཅིག་བཤད་འོ་བསམ་སོང་མ་རེད། ཁ་སང་ནས་ང་ཚོ་ཨེ་འདྲས་འདུག་གོ་མྱོང་། ཁ་སང་སྔོན་མ་ནས་རེད། ད་ང་ཚོ་ལོ་ཁ་ཤས་སྔོན་ནས་ཁ་ལས་རེད། སློབ་གྲྭ་དེ་བ་ལ་སྒྲུང་ཨེ་འདྲས་འགྲོ་བཞག་ལ་ཟེར། ཕ་ནི་པ་མ་སུ་རི་དེ་བ་ལ། རྣམ་རྒྱལ་ནང་མི་ཅོ་ཅོ་དེ་བེན་བྱེད་དགོས་རྒྱུ་མཚན་ཨེ་འདྲས་འདྲས་རེད། ཨེ་འདྲས་འདྲས་ལ་ད་སྒྲུང་རྫུན་མ་ཨེ་འདྲས་ཡག་མ་མང་པོ་ཞིག་བཀྲམ་ཤག་ད་འོ་ཚོ་སྒྲུང་ཧ་མ་གོ་མཁན་ཚོ་ར། ང་ཚོ་ཁ་ཅིག་ནི་ང་བེན་ཁ་ཅིག་བྱེད་ཀྱི་ཡོད་མེད་ར། ད་ཉེ་ཆར་རང་ཧ་གོ་ར། ཨ་མ་ལགས་ཞིག་ཟླ་བ་2་གླ་ཆ་བཀའ་བྱེད་ཀྱི་ཡོད། དེ་ཚང་མ་འདི་ནང་ལོགས་ཡོད། དེ་འདི་ནང་ལོགས་ཡོད་རེད། སོ་ཁྱོད་རང་ཚོ་གང་ཟག་ཉན་ད་ར། ཚང་མ་སླེབས་འགྲོ་ག་ལེ་ག་ལེ་ཡོད། སོ་ང་ཚོ་ང་ཕུད་དགོས་རྒྱུ་མཚན་བེན་བྱེད་དགོས་རྒྱུ་མཚན་ཚང་མ་དེ་ཡོད། ད་སོ་ཁྱོད་རང་ཚོ་བྱེད་ཀྱི་མི་ཁ་ལ་མ་ཉན་ཡོད་ཅིག་སྒྲུང་ཚང་མ་ད་ག་རང་ཐོན་འགྲོ། སོ་དང་པོ་དེ་བྱུང་སྟངས་དེ་ག་ཚོད་ག་འདྲས་བྱུང་ལབ་ན་ད། ང་ཚོ་ང་བེན་བྱེད་དགོས་ད་ཨ་མ་ལགས་ཟླ་བ་2་གླ་ཆ་བཀའ་བྱེད་བྱུང་སྟངས་དེ། བདེ་སྐྱིད་ལ་སྔོན་མ་དང་པོ་སློབ་གྲྭ་དུ་ད་བུ་ལི་ལས་ར་ཨིན་ཇི་ཐོག་ནས་བརྙས་བཅོས་བཏང་རྒྱུ་རེད་ར། བརྙས་བཅོས་དུ་བཏང་ཨེ་འདྲས་བྱེད་པའི་སྐབས་སུ། ད་འོ་དེ་ནས་འགོ་བཙུགས་ཡོད། བདེ་སྐྱིད་འགྲོ་ན་ནམ་རྒྱུན་ནས་སུ་སུ་སུ་ཁྱི་ཐུང་ངེས་ཅིག་རེད། ཆུང་ཆུང་ག་ནས་ཁོ་ར་ད་མོ་འགྲོ་ཡིན་ན་ཡ། ད་ང་འགྲོ་རོགས་པ་ལ་ན་ང་འགྲོ་ཅིག་བེསི་ཊི་ཕི་རེན་ཌི་སུ་ལ་ད་བདེ་སྐྱིད་ལ་ཅོ་ཅོ་ལེར། ངའི་རོགས་པ་འགྲོ་ད་ཁོང་ཚོ་མཉམ་དུ་སྐད་ཆ་འགྲོ་བཤད། ཡང་མིན་ན་ཆུ་སྐྱིད་རོགས་པ་ཁོང་ཚོ་མཉམ་སྐད་བཤད། ཨ་ནི་ཨ་མ་ལགས་འགྲོ་ཡིན་ན་ར། མོ་རང་ཨ་མ་ལགས་འགྲོ་ནས་བེསི་ཊི་ཕི་རེན་ཌི་འགྲོ། ཨ་མ་ལགས་འགྲོ་རོགས་པ་འགྲོ་སྐད་བཤད། ཨ་ནི་འོ་དེ་དུས་མོ་ཅིག་ཀླད་པ་ཞིམ་དུས་ནམ་རྒྱུན་ད་སྤུ་གུ་ལས་ཏིས་ཞིག་ཡོད། ཁ་ལོར་ད། མི་རྒན་ཚ་བར་ལམ་སང་ཨན་ཌར་སི་ཊེན་ཌིང་ཞུས་མོ་ཡོད། སོ་མོ་ག་འདྲས་ཡག་ག་ཡིན་ན་སྡུག་ག་ཡིན་མ་ཚང་མ་མགོ་ཚོས་རེད་ཡོད། སོ་འོ་དེ་འདྲས་བུ་མོ་ཅིག་རེད། ད་མོ་ལ་བུ་ལི་ཨེ་འདྲས་ཆགས་བྱེད་པའི་སྐབས་སུ་ཡོད། མོ་ནམ་རྒྱུན་ཤེས་ཀྱི་མ་རེད། ད་ཤེས་ཀྱི་མེད་དུས། རྗེས་ལ་མོ་ཉི་མ་གཅིག་སླེབས་སོང་ཡོད། ངུས་ནས་ཡོད། འཛིན་གྲྭ་ནས། ཨ་ནི་སྤུ་གུ་ཨེ་འདྲས་ཀྱིས་ཨེ་འདྲས་ཨེ་འདྲས་བུ་ལི་བྱེད་ཤག་ཨེ་འདྲས་ཨེ་འདྲས་བྱེད་ཤག་ལབ་ནས། ཨ་ནི་རྒན་ལགས་སྤུ་གུ་ཅིག་ར། ད་ལྟ་མེ་རམ་ཞུ་ད་མིང་བཏོན་ཤག་ཡ། ང་དེ་ལ་ད་དེ་ལ་ཁག་ཁུ་ཞིག་ག་ཡིན་པའི་མིང་བཏོན་ཡིན་ར། མེམ་ཆུ་སྐྱིད་ལས་དེ་གིས། ཨེ་འདྲས་ཨེ་འདྲས་ཁ་ལོར་ད་ཨེ་འདྲས་ཨེ་འདྲས་ལབ་སོང་། མེམ་ཆུ་སྐྱིད་བུ་མོ་དེ་ཨེ་འདྲས་ཨེ་འདྲས་བྱེད་ཤག་ཡང་གཞན་པ་དེ་ག་རེ་མིང་ག་རེ། མེམ་ཆུ་སྐྱིད་བུ་མོ་དེ་མིང་བསྟན་ཆོས་རེད། ཨ་ནི་གཞན་པ་དེ་མིང་ག་རེ། ཆོས་མཚོ། ཁོང་ཚོ་ཨེ་འདྲས་ཨེ་འདྲས་ཆོས་མཚོ་ཞིག་ཤེས་རེད། ཡོད་ར། ཁོང་ཚོ་མཉམ་དུ་ཨིན་ཝོལ། ཁོང་ཚོ་མཉམ་དུ་ཨིན་ཝོལ་མེན་འདུག་ད་ཁོང་ཚོ་ཡི་ད་མིན་ད་ཨེ་འདྲས་འདུག་སྐད་ཆ་ཨེ་འདྲས་འདུག་ར། ཨེ་འདྲས་ཕྱི་ལ་ད་ངས་ཁ་ཡ་མར་ལེན་པ་འདི་གི་ཡོད། ཁྱོད་རང་ཚོ་སྤུ་གུ་ནང་རྒྱུད་ཨེ་འདྲས་ཆགས་དུས། ཕ་ནི་འདི་ག་རེ་ཆོས་རྩོད་པ་ཅིག་ཨ་མ་ལགས་ལ་ལབ་ནི་ར། ཆོས་རྩོད་ཡིན་འདྲེ་འདྲེ་ལ་ཡོད། བསྟན་ཆོས་ཨ་མ་ལགས། ཨ་ལས་བསྟན་ཆོས་ཨ་མ་སོར་སོར་དགོངས་དག་མིང་ཆོས་རྩོད་དང་བསྟན་ཆོས་ལ་དེ་ཕྲུ་གུ་དེ་ཅིག་ཡོད། སྤུན་ཀྱག་ར་འོ་དེ་རེད། སྤུན་ཀྱག་ར་གཉིས་ཀ་འོ་དེ་རེད། ཨེ་ནི་ཝེས་འོ་དེ་ཁ་ལོར་ད་བསྟན་ཆོས་ག་ཅིག་ཨ་མ་ལགས་ལ་ལབ་རེད། ཨ་མ་ལགས་དེ་དགེ་རྒན་རེད་དོ་ཡ། ཁོང་ཚོ་མོ་བ་ཅིག་ཨིན་ཇི་རྒན་ལགས་ར། སོ་ཤལ་རྒན་ལགས་རེད། སོ་ཤལ་རྒན་ལགས་རེད། སོ་ཤལ་མོ་ལ་ལབ་དེ་ལ་ཡིན་པ་ར། ཁྱོད་བུ་མོ་རྒན་དེ་འདྲ་ཅིག་འདུག་ཨ་ནི་མེ་ཌམ་གྱི་མགོ་ཚོས་ལ་ཡོད་པ། མོ་ཕར་ལ་འགྲོ། སང་ཉིན་དེ་ལ་ལབ་དོ། མེ་ཌམ་ལ་ལབ་བྱེད་དུས། རྗེས་ལ་ཚུར་སླེབས་ནས་མོ་ངུས་ནས་སླེབས་ཡོད་སྒོ་ནས་ཡོད། འདི་དུས་ང་སེམས་པ་ཡོད་ཕམ་སོང་ཡོད་ཁ་ལོ་ན། མོ་ནམ་རྒྱུན་ཨེ་འདྲས་ཡོད་མ་རེད་ཅིག་ཡོད། མང་པོ་ངུ་མཁན་ཨེ་འདྲས་མ་རེད་ཅིག་ཡོད་ར། ང་རང་ཧང་སང་ད་འདི་དུས་བར་དུ་མོ་ལོ་11་རེད་ད་ར། ད་ལྟ་ལོ་ག་ཚོད་རེད། 14་རེད། ལོ་11་སྐབས་སུ་ད་ཁྱོད་རང་ཚོ་མི་ལོ་11་སྐབས་ཡོད་བུ་མོ་ཅིག་ག་ཅིག་བསམ་བློ་བཏང་སྟངས་ལ་པོ་ཡོད་ཁྱོད་རང་ཚོ་ད་རང་ད་འདི། དེ་ཅི་ལ་སྒྲུང་འདི་ཨེ་འདྲས་བྱེད་པའི་སྐབས་སུ། ད་ངེད་ཀྱིས་ཁ་ཅིག་ལབ་ན་སི་ཊོ་རི་ཤེར་བྱེད། ངའི་སི་ཊོ་རི་ནང་ལོགས་ལ་ད་ག་བྲིས་ཡོད་ལབ་ན་ར། འདི་སྐབས་སུ། ཁོ་དུ། སི་ཊོ་རི་ནང་ག་བྲིས་ལབ་ན་ད། ད་ངའི་སི་ཊོ་རི་འདི་ངས་ཁྱོད་ཚོ་དེ་ལ་བཞག་ཡོད་རེད་ཡ། སི་ཊོ་རི་འདི་ད་གོ་འདི་ང་ཁ་ཅིག་བཞག་ཡོད་ལབ་ན་སི་ཊོ་རི་འདི་ཚོ་ཡང་རྗེས་ལ་ཁོང་ཚོ་གིས་ཡང་ང་ཚོ་ད་ལྟ་ཁོང་ཚོ་གིས་ནོར་འཁྲུལ་བྱས་ལབ་མཁན་ཚོ་ར་ཁོང་ཚོ་གིས་ཡང་ནེ་རེ་ཊིབ་གསར་པ་འདི་བཟོས་ཡོད་ད་ཡ། ང་ཚོ་སྔོན་མ་ཁོང་ཚོ་མཉམ་དུ་ཅིག་ཁ་ཐུག་ཐུག་དུས་ཡོད་ཁོང་ཚོ་ཡོད། ཁྱོད་ཚོ་སློབ་གྲྭ་མཉམ་དུ་ཐུག་ག་སླེབས་འདུག་ལབ་བྱུང་། ཧ་ལམ་མ་སོང་ང་ཚོ་སློབ་གྲྭ་མཉམ་དུ་ཐུག་ག་སླེབས་ཡོད་མ་ར། ང་ཚོ་འགན་ལེན་མཁན་སུ་རེད་ར། དེ་ཚོ་མཉམ་དུ་ཐུག་དགོས་མ་སློབ་གྲྭ་མཉམ་དུ་ང་ག་ཅིག་ཐུག་དགོས་རེད་ད། ད་འོ་དེ་འདྲའི་ནེ་རེ་ཊིབ་ཁོང་ཚོ་སྔོན་མ་ནས་བཟོས་བསྡད་ཡོད་རེད་ཡ། ད་ད་ལྟ་འདི་ནང་ལོགས་ལ་ཁྱོད་རང་ནེ་རེ་ཊིབ་ཨིན་འགྲོ་མཐོང་གི་རེད་ཡ། ཁོང་ཚོས་ད་རྗེས་ལ་ཡང་མ་བཟོས་ཡོད་མ་རེད་ར། འོ་དེ་ད་ཁྱོད་རང་ཚོ་ལྟ་དེ་ར། ངའི་སི་ཊོ་རི་དེ་ལ་བྲིས་ཡོད། These teachers keeps giving tough time to བདེ་སྐྱིད་ར། ད་ཁོང་ཚོ་བདེ་སྐྱིད་ལ་དཔེ་དཀའ་ངལ་འཕྲད་ཀྱི་འདུག་ཟེར་ར། ད་ངས་བོད་ཡིག་ཐོག་ནས་ལབ་ཤོག་ཁྱོད་རང་ཚོ་ཨིན་ཇིའི་ཐོག་ནས་ཁྱོད་རང་ཚོ་ཀློག་ཤེས་ར། པོ་སི་བཏང་ནས་ཁྱོད་རང་ཚོ་ཀློག་ན་འགྲིག་རེད། ང་ཚོ་དཀྱིལ་མ་དཀྱིལ་མ་ལ་ང་ཚོ་ཤོག་གུ་སྟོན་རྒྱུ་ཚོད་ར། པོ་སི་ཞིག་ཁྱོད་རང་ཚོ་ཀློག་ན་འགྲིག་ཨ་ནི་ཨེ་འདྲའི་དཀའ་ངལ་འཕྲད་ཀྱི་འདུག་ལབ་ར། བདེ་སྐྱིད་ཆུང་ཆུང་རེད་ལབ་ར། ཡིན་ནའི་མོ་ཡོ་གང་ཚ་མགོ་ཚོས་ལབ། ནོ་བུ་ལི་ལབ་ཅིག་ཡོ་དཀའ་ངལ་འཕྲད་རྒྱུ་ཚོ་མགོ་ཚོས་ལབ་ར། ཨ་ནི་འོ་དེ་སྐུ་མཁྱེན་ལབ། ཁྱོད་རང་ཚོ་ཡོ་གཟབ་གཟབ་བྱེད་རོགས་བྱེད་ལབ། ནོ་སྤུ་གུ་ད་ཕ་མ་དགེ་རྒན་ཡོད་དུས་གཟབ་གཟབ་བྱེད་རོགས་བྱེད་ལབ་ར། འདི་སྔོན་མ་ནས་ཞུ་འགྲོ་སོང་ལབ་ར། དུས་ཚོད་རྒྱུན་རིང་པོ་ཞིག་འགྲོ་ཤག་ར། ད་འདི་ངས་ཚར་དང་པོ་དང་ཚར་ལཱསི་ལབ་ཡོད་ལབ་ར། འདི་ནང་ལོགས་ལ། ཨ་ནི་ག་དུས་ན་ར། If བདེ་སྐྱིད་is better than your kid. གལ་སྲིད་ཁྱོད་རང་བདེ་སྐྱིད་འགྲོ་བཞིན་ན་ཁྱོད་རང་སྤུ་གུ་ལས་ཡག་ག་ཡོད་ན། འདི་ལབ་དུས་ཁྱོད་རང་སྤུ་གུ་ཁྱོད་རང་སྡུག་ཅག་ཡོད་ག་རེ་བདེ་སྐྱིད་ལས་ཁ་ལོར་ད་དམའ་འགྲོ་ཨེ་འདྲ་འགྲོ་ག་ཁུ་ཞིག་མ་རེད་ལབ་ཡོད། ཨ་ནི་ཡང་ཁྱོད་རང་གི་སྤུ་གུ་འདི་ཡོད་བདེ་སྐྱིད་ལས་ཡག་ཡོད་རེད། ས་ཆ་ཁ་ཤས་ལ་ཡག་རེད། ད་འོ་དེ་འདྲ་ཡོད་ར། འོ་དེ་འདྲ་གཅིག་ཡོད་ག་དུས་སོ་སོ་སྤུ་གུ་ཕར་ཕྱོགས་ལ་མ་ཨེ་འདྲ་ཕྱིན་ནས་ཇེ་ལེ་སི་ཨེ་འདྲ་སྐྱེ་འོང་མི་འདུག་མ་རེད། As simple as it. Also, there's a lot of things your kids are better than. Okay. So འོ་དེ་ཡོད་ག་དུས་ན་ང་ཚོ་འགྲོ་བའི་ནས་བདེ་སྐྱིད་ལ་ར་པྲེ་ཤར་སྤྲད་མེད་ཅིག་ཡོད་ར། ཨ་ལས་རྒན་ལགས་འདིའི་སྤུ་གུ་འདི་ཨེ་འདྲ་ཡག་པོ་འདུག་ཁོས་ཁོ་ཏིབ་དགོས་རེད་ལབ་ཤག་ཁོས་མོ་ཏིབ་དགོས་རེད། ང་ཚོ་ཨེ་འདྲ་བྱེད་དགོས་རེད་མེད་ཡོད། སོ་འོ་འདི་རུ་ད་ངས་སི་ཊོ་རི་ཆུང་ཆུང་ཞིག་བླུགས་རེད་ད། སི་ཊོ་རི་ལབ་ན་ཁྱོད་རང་ཚོ་གོ་ཚོད་རེད། ཨིན་སི་ཊ་གྷ་རམ་སི་ཊོ་རི་ལ་ཆུ་ཚོད་24་མ་གཏོགས་བསྡད་ཀྱི་མ་རེད་སི་ཊོ་རི་འདི་ཡོད། ད་འོ་འདི་སི་ཊོ་རི་འདི་མ་ཚང་འདི་ཚང་མ་ཆགས་པ་རྒྱུ་མཚན་སི་ཊོ་རི་ནང་ལོགས་ང་ཚོ་སི་ཊོ་རི་ནང་ལོགས་ད་freedom of expression ར། Freedom of expression ལབ་དུས་ཁྱོད་རང་ཚོ་ཧ་གོ་ར། Freedom of speech ར། ཁྱོད་རང་ཁ་ནས་བཤད་ཐུབ། Article in law ནང་ལོགས་ཡོད་ཁྱོད་རང་། འདི་ནང་ལོགས་ཁྱོད་རང་སི་པིཆ་བཤད་ཡོད་རེད། ར། འདི་ནང་ཁྱོད་རང་རའི་ཊིང་ཐོག་ནས་ཁྱོད་རང་ག་རེ་བཤད་ཡོད་ན་ཁྱོད་བཤད་ཆོག་གི་རེད། ཁྱོད་རང་ར་ཨེགས་པི་རེ་སི་བྱེད་འགྲོ། ཁྱོད་པར་ཐོག་ནས་ཤེར་བྱེད་ཡོད་རེད། ཁྱོད་རང་པིག་ཅར་ཐོག་ནས་ཡོད་ཁྱོད་རང་ཤེར་བྱེད་ཆོག་རེད། དེ་ཚོ་ཕི་རི་ཌམ་ར། ང་ཚོ་ཤེར་བྱེད་དགོས་རེད་མ་རེད། མ་རེད། ང་ཚོ་ཕ་དོན་བུ་དོན་ཚང་མ་སེ་ཀི་རི་ཕའི་སི་གཟུགས་པོ་སོ་སོའི་ལུང་པ་ཚང་མ་སེ་ཀི་རི་ཕའི་སི་བྱས་ནས་ང་ཚོ་དེ་ལ་ཌི་མོ་ཀི་རེ་སི་ལུང་པ་ལ་སླེབས་ཡོད་རེད་ཡོ། ད་ང་ཚོ་བཤད་ཐུབ་མ་རེད་ལབ་ན་ཨ་ནི་ཁོང་ཚོ་སེ་ཀི་རི་ཕའི་སི་བྱེད་རྒྱུ་ཚང་མ་ཆུད་ཟོས་འགྲོ་རྒྱུ་རོ་ཆ་ར། མ་རེད། ང་ཚོ་ཕ་ནི་ང་ཚོ་པཱ་ལགས་ཁོང་ཚང་མ་ངའི་པཱ་ལགས་ཡན་ཆད་བོད་ནས་བྲོས་སླེབས་ཡོད་ར། ཁོང་ཚོ་ག་ཅིག་བྲོས་སླེབས། ག་ནི་ཁྲི་ཧོ་ར་ཕ་ཡ་ལ་རྒྱ་མི་ཡི་ཡོ་སྐད་ཆ་བཤད་ཆོག་མ་རང་དབང་ཡོད་མ་རེད་སྐད་ཆ་བཤད་གི་ཆེ། ང་ཚོ་དེ་ལ་རང་དབང་ལུང་པ་ལ་སོ་སོའི་ཕ་ཆོས་ནོར་ཤག་ལབ་ན་ཁོང་ཚོ་ཨེ་འདྲས་ཐོན་ན་ཡོད་ད་ནོར་ར་ད། ཡོད་ཐབས་སྐྱོ་ར་འདྲས། སོ་འོ་འདྲ་ད། ད་ངས་འོ་དེ་འདྲ་སྐད་ཆ་བཤད་རེད་ར། ཨ་ནི་སི་ཊོ་རི་གཉིས་པ་དེ་ལ། ཡ་ད་སི་ཊོ་རི་གཉིས་པ་ལ་ད་སྙིང་རྗེ། མི་དེ་ཚོ་དེ་དུས་ངས་འོ་དེ་དྲི་བ་ཟིན་མི་དེ་ཚོ་མེ་སེ་ཇི་མང་པོ་སླེབས་ཤག་འོ་ཚོ་ཐུགས་རྗེ་གནང་འགྲོ་ཤག་ད་ངས་ཅིག་ཨེ་འགྲོ་ཅིག་སྐད་ཆ་བཤད་ཡོད་རེད་ར། དེ་རྗེས་ལ་ཡ་ད་འདི་རེད། རའིཊ་སི་དེ་རའིཊ་སི་དེ་ངས་སྐད་ཆ་བཤད་ཡོད་རེད་ཡ། རའིཊ་ནང་ལ་ག་རེ་བྲིས་ཡོད་ལབ་ན། ཨར་ཊི་ཀལ་19་ནང་ལོགས་ག་རེ་བྲིས་ཡོད་ལབ་ན། According to Article 19, all citizens shall have the right to freedom of speech and expression. ད་ལྟ་ངས་འགྲེལ་བཤད་རྒྱག་ཡོད་ཚོད་དོ། འོ་ཚོ་རེད། ཁྱོད་ཚོ་ལྟ་དེ་ར། འོ་འདི་ཨིན་ཌི་ཡན་ལོ་རེད། ཨོ་ཁེ། ད་མ་ཚད་ད་ངེད་ཀྱི་དང་ཤོས་ཡོད་ར། ད་སྒྲུང་ཅིག་ཡོད་ར། ད་རྡོག་རྡོག་ཅིག་ད་སི་ཊོ་རི་དེ་ཚང་མ་ཞུ་ཞུ་མ་ཤེས་ཉན་ཡོད། དང་པོ་ད་བདེ་སྐྱིད་ཀྱི་ག་འདྲས་འགོ་བཙུགས་ཡོད་མེད་ར། བདེ་སྐྱིད་ལ་བྱུང་སྟངས་ག་འདྲས་བྱུང་ཡོད་མེད་ར། ད་ང་ཚོ་གི་འདི་ཡོད་ར། ཕའིལ་ཅིག་ང་ཚོ་བཟོས་ཡོད་ད། ནམ་རྒྱུན་ཡོད། ད་ངས་འོ་དེ་ཕའིལ་སྐོར་ཅིག་བརྗེད་ལ། ད་ངས་འདི་ཁྱོད་རང་ག་རེ་བྱུང་རྒྱུ་དེ་ཡོད། ཁྱོད་རང་ཅིག་བཤད་ད་ར། ག་འདྲས་བྱུང་། ཨོ་ཡེ། ད་དང་པོ་ང་ལིསི་ཅིག་ཡོད་ར། ད་དང་ཤོས་དེ་ལ་ག་རེ་ཨིན་ཊྲོ་བྱས་པ་ན་ཡ། ང་ཆུང་ཆུང་ནས་འཛིན་གྲྭ་དང་པོ་ནས་དྲུག་པ་བར་དུ་ལྷ་མོ་ནང་དེ་ལྷ་མོ་དེ་ག་རེ་པར་ཊི་སི་པེཊ་བྱས་ར། ད་ལྷ་མོ་ནང་ལོགས་ལ་ང་ཚོ་སྤུ་གུ་ཆུང་བ་ལྔ་ཡོད། བུ་མོ་ལྔ་ཡོད་ར། ང་ཚོ་ད་ང་ཆུང་ཤོས་ར། ད་འོ་ནང་ལོགས་ལ་ག་རེ་བུ་མོ་ལྔ་ཡོད་ར། ང་གཅིག་ང་ཆ་ས་གཅིག་བསྟན་ཆོས། ཆོས་མཚོ། ཨ་ནི་ཡེ་ཤེས། ཚེ་འཕེལ། ད་ང་ཚོ་ལྔ་ར། ཆུང་ཆུང་ནས་མཉམ་དུ་ང་ཚང་མ་ད་སློབ་གྲྭ་ལ་ཡིན་ན་རེད། འཛིན་གྲྭ་གཅིག་པ་རེད། ལྷ་མོ་ལ་པར་ཊི་སི་པེཊ་ང་ཚོ་མཉམ་དུ་བྱེད་ཀྱི་རེད། ད་སར་རའུན་ཌིང་ང་ཚོ་ཡ་ཁོང་ཚོ་བར་དུ་ཡོད་མ་རེད། ད་འོན་ཏེ་ད་རོ་འཆམ་པོ་བྱས་ར། ད་ཡིན་ན་འཆམ་པོ་བྱེད་དུས་གཞིས་ཀ་ཡ་ད་ལས་བྱེད་སྤུ་གུ་ར། ད་ང་ཡ་ཧ་མ་ལས་བྱེད་སྤུ་གུ་ཡིན་མེད་ཁ་ན་ང་ཧ་རེ་མ་མ་ད་ཁྱིམ་ཚང་ན་སྤུ་གུ་ར། ད་ཡ་ཧ་མེད། ཁོང་ཚོའི་ཁ་ཤས་ལས་བྱེད་སྤུ་གུ་ལས་ཁ་ཤས་ལས་བྱེད་སྤུ་གུ་ལས་མ་རེད། ཡིན་ན་ང་ད་ལྟ་བར་ལས་བྱེད་སྤུ་གུ་རེ་ཊི་རིཊ་བྱེད་མྱོང་མེད་ར། ཨེ་ནི་ཝེ་སི་ད་འོན་ཏེ་ཡ། ད་ང་ཚོ་ང་ག་རེ། ད་མཉམ་དུ་ད་འོས་མང་པོ་ཤེས་ཀྱི་ར། ད་ག་དུས་ན་ཡ་དུས་ཚོད་མང་པོ་མཉམ་དུ་བཏང་ཕྱིར་ར། ང་འདི་འོས་ཕིལ་ལེས་ར། འདི་ནང་ལ་ག་རེ་བུ་མོ་བཞི་ཤོར་ར། ད་གཅིག་བསྟན་ཆོས་ལ་ངན་བྱོས་ར། མོ་འོས་འདི་ཡོད་ག་རེ། ད་ང་གཅིག་པོ་མ་རེད། ད་རོགས་པ་གཞན་པ་དེ་ཚོ་ཡ་ད་ག་རེ་བུ་མོ་གཞན་པ་རོགས་པ་གཞན་པ་འདི་ཡ། སྐད་ཆ་བཤད་ག་འགྲོ་ཡ་མེད་ན་རོགས་པ་གཞན་པ་རུ་བཟོས་ར། མོ་སྣང་བ་མ་འགྲོ་བ་འགྲོ་བྱས་འདི་འོས་དགོས་ར་ཡ། ད་ང་འདི་རུ་ཆུ་དུས་ཡོད་ཅག་སུམ་གོ་བྱུང་སྟ། དེ་ལྟར་བེ་ལིས་གར་ཅལ་ཌིཤ་འགྲོ་མཐོང་སྟ། དེ་ལྟར་ག་འདི་རུ་ག་འདི་ཡིན་ན་བསམ་སྟ། འདི་རུ་ཚར་གཅིག་མ་རེད་ཡོད་མང་པོ་བྱེད་ས་སྟ། ང་འདི་མ་རབ་ཤེས་ར་འདི་རུ་གྲོགས་མོ་འདི་རུ་ག་འདི་རུ་བསམ་སྟ། ད་བེ་ལི་ཊོག་སིག་རེད་བསམ་སྟ། འདི་ང་བེ་ལི་ག་རེ་མོ་འདི་འབྲེལ་བ་མེད་ཨ་སུ་ཡི་ར། འབྲེལ་བ་མེད་ཨ་སུ་ད་སུ་ད་ད་འདི་ཡོད་ག་རེ། མོ་ཅིག་ག་རེ་ད། གུ་རུབ་ནང་ད་ང་ཐོན་ར་ད། མོ་ཆ་ཚང་ཐོན་དུས་བུ་མོ་གཞན་པ་འགྲོ་ར། ད་ཁོ་རང་ཚོ་ཏིས་མ་འཆམ་འགྲོ་ཕྱིར་ར། ཧ་མ་བུ་མོ་གཞན་པ་ཚོ་ང་ལ་སྐད་ཆ་བཤད་ལི་ཐོག་ཡ། དེའི་ཁྱོད་ལ་བསྟན་ཆོས་ཁྱོད་ལ་འདི་འདི་ལ་འདི་མོ་ཡིན་འདི་ལ་ཁྱོད་ལ་འདི་ལ་འདི་ལ་གང་ཟག་ང་ལ་ལི་འདུག་ར། དེ་ནི་ཁོང་ཚང་མ་མཉམ་དུ་འདི་ར་རྗེས་ལ་ཡང་ནག་པོ་ལ་དུས་ནི་ཁོ་རང་ཚོ་མ་འཁྲུངས་ར། ད་ང་ལ་ལ་ལ་ཡ་ཅོ་དེའི་ཁྱོད་ལ་འདི་ལ་སུ་ལ་ནི་ཡ། ད་ང་ཡ་མི་བཏང་གི་ཁ་ན་དེ་ད་ཁར་དེ་ཁར་ཡ། ཕྱིན་ཆད་བསམ་གྱི་ང་ཚང་མ་རོགས་པ་རོགས་པ་དེ་ས་དཀའ་ངལ་བྱུང་གི་ད། འོ་ནི་ང་བསམ་བློ་མང་པོ་འཁྱེར་མེད་ར། ད་འོན་ཏེ་འདི་རང་ཡ་མེད་དང་བཤད་ཡི་ར། ད་རྗེས་ལ་ལོག་ཌའུན་ད་ལོག་ཌའུན་མེད་ཨ་ཆ་ནས་ཡ། ད་ང་ཚོ་སྒོ་ནས་ལྷ་མོ་སྦྱང་ང་འགོ་ཚུགས་ར། ལྷ་མོ་སྦྱང་ང་འགྲོ་སྐབས་སུ་ཁ་ཅིག་ཟེར་ན་ཡ། ད་ང་ཚོ་དགེ་ལས་ད་ད་འདོད་ཡང་ཅག་ང་ཚོ་ང་མཉམ་དུ་བཤད་ར། ད་ཆུང་ངར་ལ་ནས་ཡ་ག་རི་ཡག་ག་རི་ཡག་ཐུབ་ཐུབ་ང་ཚོ་དགེ་ལས་ཀྲིར་ད་ང་ཚོ་ང་ཡ་མཉམ་དུ་བཤད་ར། ད་གུ་རུབ་གུ་རུབ་བྱས་ནས་ཡ། ད་ཁོང་ཚོ་ཁ་ཅིག་ལ་ཡ་ང་ལ་ཡོད་རྟག་པ་ག་དུས་ནས་ཡ། ང་ཚོ་ང་བཤད་ན་ཡ་ཁོང་ཚོ་ང་པེ་ཊ་རའི་བྱེད་དེ་ར། ཁོ་རང་ཚོ་བཞི་མཉམ་དུ་བྱས་ས་ང་རྟག་པ་སྟོན་ཏེ་ཟུར་ལ་བཞག་འགྲོ་ཡ་ཡོད་འདི་མང་པོ་བྱེད་ར། ད་ང་བསམ་བློ་འཁོར་གི་ད་ཁྱད་མར་བསམ་གི་འདི་ད་རོགས་པ་ནང་ཆུང་གི་རེད་ཁ་ཡོད་མ་རེད། ང་ཚང་མ་ཆུང་ཆུང་རེད་བསམ་དུས་ར། ད་འདི་ད་བེ་ལི་བར་རྒྱལ་བྱས་རྗེས་ལ་ང་ཚོ་ལྷ་མོ་ད་ང་ཚོ་ཕར་འགྲོ་ར་ཞུ་དོན་འགྲོ་ར། ལྷ་མོ་འཁྲབ་ག་འགྲོ་བྱེད་དུས་ད་ང་ཚོ་དཔེ་བྱས་ན། ལིང་ཁོ་རྡ་རམ་ས་ལ། རྡ་རམ་ས་ལ་འགྲོ་བྱེད་ས། ད་འོ་ན་ང་ཚོ་ད་དཔེར་ན་མོ་ཊ་ལ་ཡིན་པ་ཆ་བཞག་ན་ད་མོ་ཊ་ན་ད་སྤུ་གུ་ཆུང་བ་བཱས་ན་རྒྱུག་གི་རེད་ལ་ནི་མོ་ཊ་ན་བཏང་གི་རེད་ད་ར། ད་མོ་ཊ་ན་སྤུ་གུ་ཞིག་ཐོན་ལ་སོང་སྐབས་སུ་སུ་ཐོན་ཡིན་ལ། ཚང་མ་ལམ་སང་རེ་ཌི་རེ་ཤོག་ཡ་ང་སྟོན་ཡ་ལ་ནི་དེ་གི་འགྲུལ་ལ། ཨ་ནི་ལས་ང་ཧ་ཅང་འགྲོ་བར་ཡ་ལིན་ད་ར། ཨེ་ན་སྟ་མ་རེད་ལ། ང་ཚོ་ཊི་རིབ་དེ་ང་ཚོ་བཞི་མཉམ་དུ་འགྲོ་ཉེན་ཁྲིད་འདུག་ལ། ང་ཚོ་རོགས་པ་རོགས་པ་ཊི་རིབ་བཏང་ཡ་ཡིན་ལ། ད་དེ་མི་སྟ་ང་རོགས་པ་མ་ར་ད་ང་པི་ཡ་ལ་བ་ར། ཁྱོད་དེ་དུས་ཞེ་མེད་ཞེ་མེད་ཁྱོད་རྒྱ་བོ་ར། ཨོ་ང་ད། ང་དྲན་པ་འདུག་ལ། དྲན་པ་འདུག་གཅིག་པུ་ཞིག་མ་རེད། མོ་ད་ལྟ་ཡ་ར་མོ་ཊ་ནང་འགྲོ་ན་ཡོད། མོ་ག་དུས་ན་ངའི་པང་པ་ལ་ཉར་དེ་མོ་འགྲོ་ཡིན་ན་ཡོད། ད་ལྟའི་དུས་ཚོད་ལ་ད་མོ་ཨིན་ཏྲེ་ཞེ་མེད་ཡོད་མོ་ཊ་ནང་། ད་མོ་ད་དུང་མོ་ཕ་ནས་ཁ་ལོར་ད་མོ་ཊ་ནས་བཏོན་ལམ་སང་བཏོན་ཡས་རྩིས་ཡོད་འདུག་ང་ཏིས་འོ་དི་འོ་དི་ཏིས་མང་ང་དི་ཆགས་ཁ་ལོར་མོ་ད་ལྟའི་ཡོད་མོ་པང་ཁ་ལ་ཉར་དེ་མོ་ཊ་ནང་ཡོད། འོ་ནི་ང་ཡོད་ཁྱེད་ཚོ་མཐོང་ཟེར་ཁ་ན། ད་ཁོ་ཚོས་སྐྱུག་པ་སྐྱུག་ཡོད་ལ་ཟེར་ང་ཡང་སྐྱུག་པ་སྐྱུག་ཡིན་ནའི་ད་ཏིས་ལས་ན་ཏིས་ད་བསམ་བློ་ཏིས་ཧེ་ཟི་ཊེཊ་ཏིས་ཅི་མ་ཟེར་ད་གི་ད་སུ་བཏང་གི་གཅིག་བཏང་གི་བཅོས་མ་ལམ་སང་འདི་གི་པས་དོག་ལོ་ཡ། ང་ཉོ་ད་ང་འདི་ཨར་གྱུ་བྱེད་མ་གི་ཕར་ཞོག་ང་ཅུང་འགྲོ་ལེན་འགྲོ་ལམ་མེད་ང་ཧབ་ཏུ་འགྲོ་ཡི། མོ་ཊ་ན་འགྲོ་ཡི་ར། ད་རྗེས་ལ་ད་ང་ཚོ་ཕར་ལྷ་མོ་འཁྲབ་ས་ཊི་པ་ལ་སླེབས་ར། ད་ང་ཚོ་ཉེ་འབྲེལ་འདི་མང་པོ་ཞིག་སྤངས་ས་ལ་བཀྲམ་ནས་ཤར་ར། ད་ང་དཀྱིལ་མ་ལ་ཞིག་བསྡད་མེད་ང་ར་ཅ་ལག་གཞན་ད་འགྲོ་ཡིན་ད། ད་རྗེས་ལ་རང་ཅག་ལས་སྟབས་སུ་ངའི་ཅ་ལག་འཇོག་ལ་ས་ས་ཤ། ངའི་ཅ་ལག་འདི་ག་ལ་བུ་མོ་ཅིག་ཅ་ལག་བཞག་ཤུགས་འདི་ཅ་ལག་བཞག་ས་འདི་ཡེ་ཤེས་ཅིག་ད་ཡེ་ཤེས་པང་ཡེ་ཤེས་ཅ་ལག་བཞག་ཤག་ངས་ཅིག་ད་ཉོས་དང་པོ་པ་ལང་ད་ཉོས་འདི། ཨ་ནི་ཡེ་ཤེས་སྐད་ཅིག་ཡེ་ཤེས་ལས་འདི་དངོས་གནས་ངའི་བདག་མི་ལེན་འདི་ར་ཨ་ནག་ད་ཟུར་ནས་བསྟན་ཆོས་ལས་ཟེར་ར་ཁོང་ཚོ་རོགས་མ་ཚོ་མཉམ་སྒུག་བཞིན་བསྡད་ད་སྒུག་བཞིན་ནས་བསྟན་ཆོས་ལས་ཟེར་ར། མ་རེད་བདེ་སྐྱིད་ལབ་སི་ར། འདི་ཡེ་ཤེས་ཡེ་ཤེས་བསྡད་བཅུག་ད་ལབ་སི་ར། ཧ་ན་ཡེ་ཤེས་ཧ་གོ་ང་ཚང་མ་ནས་ཆུང་ཤོས་ར་ལབ་སི་ར། ད་ཡེ་ཤེས་ལབ་ན་ག་རེ་མོ་ང་ཚོ་འཛིན་གྲྭ་གཅིག་པ་འགྲོ་རེད་ན་མོ་ལོ་གཅིག་གི་ཆུང་བ་འགྲོ་རེད་ར། འདི་མོ་ཆུང་ཤོས་ར་ལབ་སི་ར། མོ་གདོང་རིས་ལ་ཞེ་པོ་རེད་ལབ་སི་ར། འོ་ནུབ་ས་འཛིན་གྲྭ་དྲུག་པ་ར་མོ་སུས་ན་གདོང་རིས་ཤི་ར། ང་གདོང་རིས་ལྟད་མོ་ལྟ་ཡོད་མེད་ར། ཨ་ངེ་ལེ་ཁ་ལོར་ཡ་ལེ་ང་གདོང་རིས་ལ་ཞི་འདུག་ལེ་ར། འབྲེལ་བ་མི་འདུག་ལེ་ང་དང་ཤོས་ས་ཆ་བསྡད་མེད་ལེ་ར། ཨ་ཇེ་ལ་ད་ཨིན་འདི་ལ་དོན་དུ་སྐད་ཆ་ཚུར་ར་ལ་ཡེ་ཤེས་ཆུང་ཆུང་རེད་ཡེ་ཤེས་ཆུང་ཆུང་ཅིག་ལ་དེ་ཚོ་ང་ཉོབ་སི་ར། ང་རང་ལ་བྱ་རྒྱུ་བྱོས་ར། འོ་འདི་ལ་བསྡད་ཡིན་འདི་ར། ཏག་ཏག་ཟུར་ནི་ཧ་རེ་ཨ་ཅག་ཚོ་ཧ་གོ་འདུག་ཨ་ཅག་ཚོ་ང་ལ་ཨ་ཅག་ཚོ་སྐད་བཏང་སི་ར་ཇེ་ལ། ཨེ་ན་བདེ་སྐྱིད་ཁྱོད་རང་ཨིན་འདི་ཧ་རེ་གུར་བསྡད་ན་ཡ་ཁོང་ཚོས་ཧ་རེ་མུ་མཐུད་ནས་ཁྱོད་རང་བརྙས་བཅོས་བཏང་འདིར་ད་ལ་སི་ཁ་ན་ཨ་ཅག་ཚོ་སྙེ་མ་ལེར་བདེ་སྐྱིད་ཁྱོད་ལ་གཉིས་གཅིག་བྱིས་ད་གཉིས་བྱིས་ད་ལ་ནི་ཡ་ཁ་ན་ཁོང་ཚོ་ཧ་གོ་ཡོད་ར་ལྷ་མོ་ཁྲ་མི་ཨ་ཅག་ཚོ་ཡ། ཨ་ཅག་ཚོ་ལ་སི་བདེ་སྐྱིད་ད་ད་ལྟ་དེ་མ་གུར་ལ་སི་ཕ་སྐད་ཆ་འདྲ་འདྲ་བཤད་ལ་སི་ར། ངས་བསམ་སོང་དངོས་གནས་རེད་བསམ་སོང་ཁ་ན། ཨེ་ན་ངོ་གུར་དེ་འདྲ་བེད་ལི་གཅིག་ལ་དུ་ང་པི་ཨེ་གཅིག་བྱས་གཉིས་བྱས་གསུམ་དེ་འདྲ་བེད་ལི་ཨོར་ས་རེད་བསམ་སོང་ར། ཨན་འགྲོས་ར། དེ་དང་ཤོས་དངོས་གནས་ངས་ད་མེད་ལི་ས་ཆ་དེ་ཡ། གལ་སྲིད་ཁྱོད་རང་ཨིན་དེ་དཀའ་ངལ་ནི་ཡེ་ཤེས་ཞི་བར་བསམ་གྱི་ན་ཁྱོད་རང་ཚོ་ནང་ལོགས་ལ་ཅན་བྱིས་ལི་ང་ཧ་ཅན་ཅན་བྱིས་འོ་ལིན་དེ་ར་ཨ་ཅེ་ལ་ཧ་རེ་སང་བསྟན་ཆོས་ཡ། མ་ཤེས་ན་སི་ར་ཁྱོད་ཡ་བསྡད་ས་ཞིག་ཏོ་ལ་སི་ར་འོན་དེ། ངས་ཅིག་གཡས་གཡོན་གཉིས་ཀ་ཡ་ཁོ་རང་ཚོ་ད་གུ་རུབ་བུ་མོ་ཞིག་ཞིག་ད་ཁོང་ཚོ་འདི་ད་ད་ཁོང་ཚོ་ཅིག་དཀྱིལ་མ་ལ་སླེབས་འདུག་ལ་སི་ང་། ད་མེན་རི་ཛན་འོན་འདི་རང་རེད་ཤག་ཡ་ཁོ་རང་ཚོ་རོགས་པ་མཉམ་དུ་བསྡད་ངེས་འཕྲོད་ད་ཉེ་འབྲེལ་ནང་ད་ང་དཀྱིལ་མ་ལ་སླེབས་ད་ད་ཁོ་རང་ཚོ་རོགས་པ་མཉམ་དུ་བསྡད་ལ་ཤག་ད་ཁྱོད་རང་དཀྱིལ་མ་སླེབས་ཤག་ལ་སི་ང་ཚོ་གུ་རུབ་དཀྱིལ་མ་ལ། ད་ང་ཧང་སང་ད་མེན་རི་ཛན་འོན་འདི་རང་རེད་ཤག་ད་ཡ་ང་ཕ་ཧ་ལ་འོར་ང་དཀྱིལ་མ་ལ་འཛུལ་ཡ་ང་ཁྱོད་ཚོ་གུ་རུབ་ནང་འཛུལ་ཡ་ལ་འོར་ར། ད་ང་ཡང་འདི་མར་ཤག་ད་ང་ཡང་ཁོ་ཚོ་མེད་ཕ་འགྲོས་ནས་ཏག་ཏག་ཨ་ཅོང་ཙི་ཁྱེད་དང་སྟི་གི་གང་ཤོ་ལ་སི་ར་འདི་བ་ལོ། ད་ང་ཡི་ཟི་པི་ན་ང་ལཱསི་དེ་བར་དུ་ལཱསི་དེ་ནི་ང་ཞེ་ཡོད་ཡི་ར་ང་ཧ་ཅིན་དེ་བར་ལཱསི་ལ་སི་ཡ་འདི་ག་ལ་ས་ཆ་གཞན་པ་ནི་གང་ཟག་བདམས་ཚར་ཤག་ཨ་ཅེ་དེ་ཚོས་ད་འདི་ཨ་ཅེ་གཉིས་སྙིང་རྗེ་ཁོ་རང་གཉིས་ཀྱིས་ག་རེ་དཀྱིལ་མ་ལ་ཤག་སི་ང་ཡ་ང་གདོང་འདྲེ་ལ་ཞེ་གོ་ར་ནབ་སོ་འདི་ག་ལ་ང་འདི་ཕྱིར་ཧ་གོ་ར་ཨ་ཅེ་གཉིས་དེ་འདི་གོང་གི་ལྷ་མོ་འཁྲབ་མཁན་ཨ་ཅེ་ཚོ་ང་དང་པོ་ཞེ་ཀྲུའི་ཡག་པོ་བྱེད་མྱོང་ཡོད་ར་ཁོ་ཚོས་ཧ་གོ་གོ་ར་ང་ལ་ཧ་ག་བྱེད་མེད་ཡ་ཨ་ཅེ་ལ་ང་ལ་ཧ་ཅི་རེད། ད་ང་ཚོ་ལྷ་མོ་འཁྲབ་པ་འགྲོ་དུས་སུ་ད་ང་ཚོ་ཞུ་དོན་འདི་བྱེད་བྱེད་ར། ད་ང་ཚོ་དོན་དུས་ཧ་རེ་ཞུ་དོན་བྱེད་ད་ཐུབ་སུ་ད་ང་ལ་ཧ་རེ། མེ་སེ་ཇི་འགྲོ་འབྱོར་སོང་ང་ལ། ག་རེ་བསམ་ས་གཅིག་བལྟས་ཡིན་ད་འདི་ནང་ད་བུ་མོ་ཧ་རེ་བུ་མོ་ཞིག་ཡོད་ད་ཁོ་རང་ཚོ་གུ་རུབ་ན་ར་རེད་ད། ཁོ་རང་ཚོ་གུ་རུབ་ནང་ད་ཁོ་རང་ཚོ་ན་རྩེ་ཤོར་ར་ང་ལ་མེ་སེ་ཇི་ལས་ང་ལ་གཅིག་བྱེད་ལས་འདི་ར་ད་འདི་ནང་མེ་སེ་ཇི་བྲིས་ར། Gossiping about you ལ་ནི་ང་ལ་བསྐུར། ཁོ་རང་ཚང་མ་མགོ་བོ་སོས་ར་ཇུས་བཏུང་ར། བུ་མོ་གཅིག་ང་ལ་བསྐུར་ས་ར། Gossiping about you ལ་ནི་ཡ། ད་ང་ཡོད་ཁྱེད་ན་ཐོང་སི་ར་ཨན་ཇི་ལ་ཧུན་དུ་ཁོ་རང་ཚོ་ང་ལ་འདི་གི་ཁྱོད་ལ་བསྟན་ཆོས་ང་ལ་ཁྱོད་བུ་རོ་མཐོང་གི་འདུག་ལས་ལ་ནི་དེའི་འགྲོ་སྟངས་དང་རྒྱབ་ནས་ལྟ་དུས་ད་བུ་མོ་ཡི་བུ་ཡི་ངོ་ཤེས་ཀྱི་མི་འདུག་འགྲོ་ཨེ་འདི་རོ་མང་པོ་ནག་པོ་ནག་པོ་ལ་ཀྱོ་ང་ཚ་ང་ལ་བསྐུར་ཡོད་ཀྱོ་ད་ནི་ང་སྙིང་རྗེ་ཡོད་ཨི་མོ་ཇི་ཕ་ཨེ་འགྲོ་ཡ། ཁྱད་པར་མེད་མདོག་མདོག་ང་འདི་བྱོས་ལ་ཡིན་ན་ང་དྲང་པོ་ཤོད་ང་ཡོད་ཨིན་སི་ཀྱོར་ཆ་མྱོང་ཡོད་ཡ། ད་དངོས་གནས་བུ་འགྲོ་བེད་ལི་ཚ་རེ་ན་རོན་ས། ལ་བར་ད་ད་རིང་ལ་བར་ད་ལ་ནི། ང་ཡང་འདི་བསམ་གྱི་ཡོད་ར། ང་བསམ་གྱི་ཡོད་ར་ད་ང་ད་འདོད་ང་ཡང་ཁོང་ཚོ་ན་ཡང་གྲབས་ཚོང་ཉོ་བྱས་ཆོག་ག་ཡང་མར་འགྲོ་ཁུ་ཚོང་ཉོ་བྱས་ད་ག་ལ་ན་ལ་འཇུ་འགྲོ་ཡང་དངོས་གནས་ང་ཡོད་སྡུག་ཅག་ཕོག་ཡོད་ར་ད་ཡང་བསམ་གྱི་ཡོད་ད་ག་ར་བ་ཅག་རེད་བསམ་གྱི་ཡོད་ད་ང་ཚང་མ་ཆུང་ཆུང་ར་ད་རོགས་པ་ན་འདི་ད་རོགས་པ་ཡིན་གྱི་རོགས་པ་རོགས་པ་ལ་ནི་བསམ་གཏོང་དུས་ར། ཧེ་མེ་གཏོང་གི་ར་ཨན་ཇེ་ལ་ང་ལྷ་མོ་འཁྲབ་ནས་ད་མ་མ་ལེ་ར་ཨན་སྤུ་གུ་འདི་ལེས་ར་ང་ལ་ཨ་ཅེ་དེ་གི་ཁྱོད་ག་རེ་པད་མ་ཡོན་པ་ད་པད་མ་ཡོན་པ་ང་ག་རེ་གུ་རུ་རིན་པོ་ཆེ་ཆ་ཐབས་སུ་ཡ་མེ་ཏོག་ནས་འདི་ཐོན་གི་ར། ཨ་ཅེ་ར་འོན་ཏེ་གུ་རུ་རིན་པོ་ཆེ་ཆ་ནས་མེ་ཏོག་པད་མ་ཐོན་དུས་ཡོན་སྙིང་རྗེ་མོ་མཐོང་ས་ཨ་ལ་སི་ར་ཨན་ཏག་ཏག་ཟུར་ལ་གུ་མོ་འཛུ་ཡང་ཁོ་རང་ཚོ་ཡོད་ར་ཨན་ཁ་ལ་ས་སེ་ཁོ་ཚོ་ནས་སི་ར། ཧོ་ལ་སི་ར་ཡང་བསྟན་ཆོས་རང་རེད་ལ་ཉེ་ཡ། ཁ་དེ་ཚོ་ཅི་མི་འདུག་མོ་རླུང་བར་སེ་འདུག་ཨན་མོ་ལ་སི་ར་འོ་ལ་སི་ར་དེ་གི་ཐོན་གི་ར་ལ་སི་དེ་གི་གཟུགས་པོ་ཆུང་ཤོས་ར་ལ་སི་ང་ཚོ་ནས་ཡ་གཞན་པ་དངོས་གནས་ག་རེ་དེ་ཆོས་ཚོགས་ཐོན་དགོས་རེད་ལ་སི་ར་ད་ཆོས་ཚོགས་ན་མོ་སྤིན་རྒྱ་དེ་ར་ད་ཁོང་ཚོ་གུ་རུ་མ་བུ་མོ་ཡོད་ར། དངོས་གནས་མོ་པད་མ་ཡོན་པ་མིང་འདི་རེད་ལ་ཆོས་ཚོགས་ཡ། ཨན་ག་རེ་ཆོས་ཚོགས་གཟུགས་པོ་རིང་པོ་ར་ལ་སི་ར་འོན་ཏེ་མོ་པད་མ་འཛུལ་ཐུབ་མ་རེད་དེ་གི་གཟུགས་པོ་ཆུང་ཆུང་ར་འོན་ཏེ་མོ་པད་མ་ཡོན་པ་ཆ་རེད་ལ་སི་ད་ཞུ་ཡ་ང་ཅ་ལེན་ཁོ་ར་མེ་གོ་ཆ་ས་ལྷ་མོ་ན་ཡ་གཟུགས་པོ་གཏེར་སྒོ་ཅིག་ཁྱི་ར་འོན་ཏེ་ང་པད་མ་ཡོན་པ་མེ་ཏོག་ནི་ཐོན་གུ་རིན་པོ་ཆེ་ཆ་ལྷ་མོ་འཁྲབ་པ་ཨན་ལ་དང་ཆོས་ར། ཁྱེད་ཚ་ལ་བསམ་སི་ར་ཨན་ཨེ་འདི་ཅ་ལེན་མེད་ན་ང་ཧ་ཅང་ལུག་གོར་གེ་ལེ་ཡ། ཟིན་ན་དང་པོ་ནས་ཡ་དང་ཤོས་དངོས་གནས་པད་མ་ཡོན་པ་ཡ་རོལ་ང་རེད་ར། ཟིན་ན་དང་པོ་ནས་ག་ཚོད་ད་ང་བ་དུ་རོལ་གང་ཟག་ང་རང་པད་མ་ཡོན་པ་ལ་ད་པད་མ་ཡོན་པ་ལ་ནི་དངོས་གནས་མེན་འདི་རེད་ཀེ་རེག་ཊར་ཡ་ལྷ་མོ་ན། གང་ཟག་ངས་སྦྱངས་རེད་ར། ཨན་ཅི་ལ་ཧ་མ་སི་ཨན་ག་རེ་ཅིག་ཕྱིན་ནས་ཡ་ཨན་ཆ་ག་ཆ་རོ་བཏང་སི་ར་བུ་མོ་ཆོས་ཚོགས་ལ་ཡོང་ཞིག་ད་མོ་ལ་སྤྲད་སི་ར། ད་ང་མའིན་ཆོས་མར་ད་ར། འོ་དེ་ད་ད་འོ་དེ་གཅིག་དེ་ནི་གཅིག་ང་མེན་འོ་མཐོང་སོང་ཁྱོད་ཅིག་མོ་འགྲོ་ནི་ད་ལྟ་མོ་ལས་ད་ར། འཛིན་གྲྭ་དང་པོ་ནས་འཛིན་གྲྭ་ལྔ་པ་བར་དུ་མོ་ཡོད་ལྷ་མོ་ཆང་དེར་ར་དེ། འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་ཆང་དེར་ཡོད་ལྷ་མོ། པད་མ་འོད་འབར་ཞིག་ད་རོལ་མོ་ལ་རག་དུས། ད་ད་ལྟ་བུ་མོ་གཞན་པ་འདི་ག་རེ། ཆོས་མཚོ། མོ་ལ་རོལ་སྤྲད་ཤག་ར། རོལ་ཕྱེད་ཀ་ཕྱེད་ཀ་བྱས་ནས་ར། བྱང་ཨའི་མོ་ལོ་5་ཀོན་ཊི་ནིའུ་བྱང་། ཕར་ཕྱོགས་རྒན་ལགས་བུ་མོ་དེ་ལས་ཌའི་རེཀ་ཕྱེད་ཀ་ཕྱེད་ཀ་བྱས། འོ་དེ་རྡ་རམ་ས་ལ་ལ་ར། ཞོགས་ཀས་ག་ཅིག་དེ་བུ་མོ་གཞན་པ་དེ་ལ་སྤྲད། མོ་ལ་ཉིན་གུང་བ་ཞིག་དེ་བཞག་ད་འདི་གམ་གྱི་ད་ཁྱོད་རང་ཚོ་ད་ཧ་གོ་ད་ཁྱད་པར་གོ་ར་ཡོད་ག་འདྲས་བཟོས་ཡོད་མེད་ར། གཞན་པ་ཚོ་ལམ་སང་ནེ་པོ་ཊི་ཛམ་ལབ་ད་མ་རེད། སྔོན་མ་དེང་སང་ཁྱོད་རང་ཚོ་ཧ་གོ་ར་སྔོན་མ་ནས་སྐད་ཆ་འགྲོ་བསྡད་ད། ད་ནེ་པོ་ཊི་ཛམ་ལ་འགྲོ་སྟངས་འོ་དེ་འདྲས་འགྲོ་གོ་རེད་ཡ། མི་དཀའ་ལས་རྒྱག་ནས་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་ཡོད་ལྷ་མོ་སྦྱང་གོ་རེད་ཡ། ཕར་ཕྱོགས་འཛིན་གྲྭ་ལྔ་པ་ལ་སླེབས་རེད་ཌའི་རེཀ་མཉམ་དུ་ཡ་ཕྱེད་ཀ་ཕྱེད་ཀ་ལ། མོ་དང་པོ་ནས་ཡོད་རེད་ན་རོལ་རག་མ་རེད་མོ། དང་པོ་ནས་ཡོད་རེད། རོལ་བྱས་མ་རེད། རོལ་ལ་ད་པད་མ་འོད་འབར་སའིཌ་ལ་ཟུར་རིན་དེ་ཡོད་ཀེ་རེག་ཊར་རིན་དེ་སའིཌ་ཀེ་རེག་ཊར་རིན་དེ། ཅེ་ལ་ངས་སྦྱང་རྒྱུ་ང་ཚོ་མོ་ལ་འདྲེ་ཞེ་ར། ད་འོན་ད་དང་ཤོས་འོན་དེ་བྱུང་ར་ཡོ་ངས་ཅིག་རོལ་ཆ་མོ་ལ་ར་ད་འདི་ག་ལ་མོ་ཅིག་པིང་ཡ་ཅོ་བསྟན་ཆོས་རེད་དེ་ང་ལ་ཡིན་ལ་མོ་གཟུགས་པོ་ཆུང་ཆུང་ར་འོན་དེ་རོལ་ར་རྒྱུ་ཨེ་འགྲོ་ལ་ར། ད་ང་སྡུག་ཅག་ཡོད་ཕོག་སི་ར་ད་འདི་ང་ཅེ་ལ་འོ་མར་ད་ཕ་ལ་ཅེ་ཚུགས་ག་ཚོད་ནག་པ་ལ་ན་ཡ། ད་ཕ་ལ་འོ་སུམ་གུ་ཡང་ཞེ་ཡོད་མ་མ་ལེར་བཏགས་པ་སྙིང་རྗེ་སྒོམ་ཡ་མི་བཏང་བཟོད་པ་སྒོམ་ལ་དེ་ར། ད་ཞེ་ཡོད་ད་ག་ཡོད་མ་ར་ད་ག་ཡོད་མ་ར་བསམ་དུས་ར་ག་ཚོད་ལ་ན་ལ་ཇུས་ར། ཨ་ཅེ་ད་ག་རེ་ཆུ་ཚོད་ལ་ཡོད་དེ་འགྲོ་ར་མོ་ཡ། སྤྱིར་བཏང་གི་མོ་ཡ་ག་རེ་མ་མེ་ལ་ཉུང་བའི་གི་མོ་ཅིག་མོ་ཨ་མ་ཡ། མང་པོ་ལས་ཉུང་བའི་གི་ང་ཚོ་ས་ལ། ག་རེ་ལ་ག་རེ་ཆུ་ཚོད་ལ་ཡིན་དེ་ཅི་ཡ་ག་རེ། མོ་ལ་ཡ་ད་བི་རར་དང་ང་ལ་ཨེ་རར་དང་སྔོན་འགྲོ་ནས་རེད་འདི། མོ་ལ་ང་ལ་མོ་ལ་བི་ར་ཞེས་ང་ལ་ཨེ་ར་ཙམ་ལམ་སང་ནང་ལིར་གི་འདི་འདི་གི་ལ་ཨེ་ཧ་ཅན་ར་རེད་ངའི་བུ་མོ་ལ་བི་ཧ་ཅན་ར་ལ་ནི་ཨིན་དེ་འོར་ད་གོམ་རེ་རེ་ཨོ། ཚར་མང་པོ་ལས་ཚར་ཡོད། མེམ་ཆུ་ཡི་ར། མེམ་ཆུ་ཡི་མ་མེམ་བྱམས་པ། མེམ་བྱམས་པ་ཨ་ལེ་འདི། བསྟན་ཆོས་མཚོ། ཆོས་མཚོ་ཨམ་ལ་ལ་ཨོ། ད་ཆུང་ཆུང་ནས་མོ་འདི་ར་ཡོད་འདི་མང་པོ་ལས་ཚར་ད་རྗེས་ལ་ཆོས་མཚོ་ལ་ཡོད་འདི་ཁ་ཆེ་མ་ཆ་མ་ཊ་རན་སི་ཕར་ཆ་ནས་འགྲོ་ར། ད་བསྟན་ཆོས་གཅིག་པོ་ལྷར། བསྟན་ཆོས་གཅིག་པོ་ལྷར་སྡོད་སི་ད་ག་རེ། བསྟན་ཆོས་སའི་བུ་མོ་གཞན་མ་ཚོ་ཡ་རོར་འདི་ལ། ད་གཞན་པ་ཚོ་ང་མགོ་ཚོས་མི་འདུག་ར་བུ་མོ་བཞི་དང་། ད་ཆོས་མཚོ་འགྲོ་ས་བསྟན་ཆོས་ལྷ་དང་། ད་གཞན་པ་གཉིས་དེ་ཡང་ང་དགོང་ད་ལ་ལ་ས་ད་ཡང་ཧ་མེད། ད་གར་ངོ་ནས་ལ་ཡོད་དེ་འོན་དེ་དེ་ཤོར་ར་ཡང་། ཁ་ལོར་ད། Anyways། ད་མོ་འགྲོ་ནས་ཕྱིན་ཡ་ད་ང་ད་འདོད་མུ་མཐུད་ནས་པར་ཊི་སི་པེ་ཊི་བྱེད་ཡ་དེ་ཕྱིར་ད་ང་ག་རེ་ལ་ཞེ་དྲག་པ་དེ་ན་རྩེད་མོ་རྩེ་ན་གང་ཟག་ལ་པར་ཊི་སི་པེ་ཊི་བྱེད་དེ་ར། ཨ་རྗེས་ལ་ཡ། ང་ལ་ཧ་ལ་སི་ལ་བ་ཡ་ག་རེ། ང་ལ་ཁ་ལ་དང་ང་པར་ཊི་སི་པེ་ཊི་བྱས་མང་དྲགས་ཤག་ལས། རྒན་ལགས་འབྱོར་ད་འོང་འདི་ཡ་ཨིན་ལས་ད་འདི་ཁྱོད་མ་རེད་ལས་ད། ང་འོ་ནི་བུའི་ཌི་བེཊ་ལ་འབྱོར། བུའི་ཌི་བེཊ་ངས་གང་ཟག་རང་དང་པེ་པར་ངག་ཏུ་བརྗོད་ཨིན་ནོང་བོར། མ་མ་དུན་ལ་དགོང་དག་རྟག་པ་ཆིའུ་དེ་པར་ཊི་སི་པེ་ཊི་མ་མ་ལ་ཡ་འདི་ག་རེ་པྲེག་ཊིས་བྱེད་མ་མ་ལ་ངག་ཏུ་བརྗོད་ནི་ནི་སྟོན་ནི་གང་ཟག་ཆུ་དེ་ར། མ་མ་ཡ་ད་ཨ་ནི་ཕྱིར་ད་དགོང་དག་ང་ཚོ་ཨ་ནི་ཆུ་དུས་ད། ཨ་ལས་ཡ་ང་ལ་ལས་ཌི་བེཊ་འདི་ཁྱོད་ཌི་བེཊ་འདི་བྱས་མི་འདུག་ལས། ཁ་ན་ག་རེ་ང་ལྷ་མོ་ན་ད་ག་རེ་འུ་ནི་ག་རེ་ང་པར་ཊི་སི་པེ་ཊི་བྱེད་པ་ཅིག་ན་ཡོད། ཁྱོད་འུ་ན་དོ་ལས་གཉིས་གཉིས་བྱེད་ཡ་ཡོད་མ་རེད་ལས་ར། སྤུ་གུ་གཞན་པ་ཚོ་གོ་སྐབས་རག་མི་འདུག་ལས་སུ་ལས་ར། སུའི་ལས་ཟིན་ད་སྟོན་ཆུང་ཚོ་གོ་སྐབས་རག་མི་འདུག་ལས་ར། མིང་སྟོན་ཆུང་སྟོན་ཟེར་ཡ། འོ་ནི་སྟོན་ཆུང་ཚོ་གོ་སྐབས་རག་མི་འདུག་ཨ་རྗེས་ལ་ཡ་ཧ་ལས་སོ་ཟེར། ད་ང་འུ་ནི་ནི་པིར། ང་ཡ་ད་ཌི་བེཊ་ནི་མེད་ཨ་ཤེར་ད་ཌི་བེཊ་ཡ་རྗེས་ལ་ཌི་བེཊ་ཚུ་རེ་ཤ་སྟོན་ཆུང་མོ་འདི་བྱེད་དེ་ཤ་ཡ་ཌི་བེཊ་ཨིན་མོ་ཨང་འདི་བྱེད་དེ་ཤ། ད་ང་ཌི་བེཊ་ཡོད་མ་ར། ད་ཡིན་ན་ང་ཡ་མེད་ད་ཡིན་ཁ་ན་བསམ་སི་ད་གོ་སྐབས་སྤྲད་འོ་ར་བསམ་སི་ད། ཁ་ན་འོན་ཏེ་ཌི་བེཊ་ག་རེ་ང་ལ་མོ་ལ་དང་པོ་མ་ར་ངོས་ལ་ཁ་ཆེ་ཧྲག་ཟེར། ང་རྒྱག་སེ་གཅིག་ལ་ཡོད་ར་སྟོན་ཆུང་འོན་ཏེ་ཁ་ཁུ་ཤི་ན་མི་འདུག་ར། ཨ་མོ་ཅི་ཨ་མ་དེ་དེ་འགྲོ་ཤི། ག་རེ་དགེ་ལགས་ས་ལ་འགྲོ་ཤི་ར་ཨ་ནི་ཁ་ལ་ཤ། ག་རེ་དེ་གི་གང་ཟག་ལ་དེ་གི་གང་ཟག་ལ་འདུག་ལ་ཤི་ར་པ་མོ་མང་པོ་གཅིག་ལ་པར་ཊི་སི་པེ་ཊི་བྱེད་ཤ་ལ་ཤི་ངའི་བུ་མོ་གཅིག་ལ་མི་འདུག་ལ་ཤི་ར། ངའི་བུ་མོ་ལ་སློབ་སྦྱོང་ཡག་པོ་ཡོད་ལ་ཤི། ངའི་བུ་མོ་ག་རེ་བྱས་ན་ཡག་པོ་ཡོད་མང་པོ་བྱས་ན་ཡག་པོ་ཡོད་ལ་ཤི་མོ་ཧ་ཅང་ཚུད་པོ་མ་རེད་ལ་ཤི་དེ་གི་གང་ཟག་ལ་ཚུད་འདུག་ལ་ཤི་ར། ག་རེ་ངའི་བུ་མོ་ལ་གོ་སྐབས་རག་མི་འདུག་རོ་ལ་ཤི་ར། འདི་མེ་ཌམ་འདི་མིང་ལ་མེམ་ཆུ་སྐྱིད་ལབ་དེ་རེད། ཡོངས་སུ་ཡང་གཙང་མ་བཟོ་ཡ་ཆེད་དུ་ར། བསྟན་ཆོས་ཀྱི་ཨ་མར་གདོང་འདི་ཡ། ད་འོན་ཏེ་ད་ང་ད་ང་ཨིན་ལ་ར་ད་ང་བསམ་སི་གི་དངོས་གནས་རང་གོ་སྐབས་སྤྲད་མེད་སར་བསམ་སི་ར་ཁ་ན་ང་པར་ཊི་སི་པེ་ཊི་གང་ཅི་ན་ཆོག་ར། དེ་ལ་ང་ཕ་ཁ་ཤས་ད་ང་ར་ཕ་འགྲོས་ད་རྒན་ལགས་ང་འདི་ན་འཛུལ་བ་ལ་ནི་ནི་མང་ཆེ་ཚུར་ལས་འདུག་རྒན་ལགས་ཚོས་དེ་ཁྱོད་འདི་ན་འཛུལ་བ་འདི་ན་འཛུལ་བ་ལ་ནི་ཡ། ད་གོ་སྐབས་ཚུར་སྤྲད་ན་ང་འཛུལ་ཡ་མེད་ལ་བ་རེད་གོ་སྐབས་སྤྲད་ན་ཕར་ལེན་གི་རང་ནི་ང་ཡ། དེ་ག་ལ་ང་གོ་སྐབས་འདི་ཟ་བ་འགྲུམ་ད་ང་ཟ་འདི་བྱས་འདི་མར་ད་ར་ང་རང་ང་སྡུག་ཅག་སོང་སི་གི། ང་དངོས་གནས་རང་ང་ག་རེ་སྤུ་གུ་གཞན་པ་ལ་གོ་སྐབས་སྤྲད་མེད་སར་འགྲོ་ཡ་ང་གང་ཟག་ལ་འཛུལ་ན་ད་སྤུ་གུ་དངོས་གནས་ར་བསམ་སི་ར། རྗེས་ལ་ང་མེད་ཨ་སུས་མོ་ལ་སྤྲད་རེད་རྗེས་ལ་ཡ། ད་ཡང་ནེག་སི་ཊི་ད་རྗེས་ལ་ཡང་ཀོམ་པི་ཊི་ཤན་མང་པོ་འགྲོ་ལེ་ར་ཡང་ང་མགོ་ནས་ཀོམ་པི་ཊི་ཤན་གཅིག་ན་ཡོད། ཨ་ནི་ད་རིགས་ལམ་རྒན་ལགས་འབྱོར། འོན་ཏེ་ང་རིགས་ལམ་རྒན་ལགས་ང་དྲང་པོ་ཞིག་འོས་ཞུས་ཡོད་ར་རྒན་ལགས་ང་ས་ལེས་ར་འདི་ཁྱོད་རིགས་ལམ་ན་ཡོད་ད་ལེས། ཨ་ད་ང་ད་མེད་ཧ་འདི་ལ་ཁ་ན་ང་གཞན་པ་གཅིག་ན་ཡོད་ར་ཁ་ན་ཡོད་ལ་ས་ར་འདི་གི་ཁྱོད་གོ་སྐབས་སྤྲད་མི་འདུག་སྤུ་གུ་གཞན་པ་ལ་ནི་ལེ་ཡི་འདུག་ལ་ར། ད་ང་འོན་ཏེ་སླེབས་པ་ལ་འཁོར་ནས། ད་ང་མགོ་ནས་མ་ཕྱིན་ན་ཡང་སྟོན་ཆོས་ལ་གོ་སྐབས་རེད་མ་རེད་ཡང་མིན་ན་སྤུ་གུ་སྟོན་ཆོས་མེད་ན་སྤུ་གུ་གཞན་པ་གོ་སྐབས་རེད་མ་ལ་ནི། ཨ་ནི་ད་ང་རིགས་ལམ་མ་ཕྱི་གོ་བསམ་ཁ་ན་རིགས་ལམ་འོ་འདེབས་སྦྱང་རྒྱུ་ཡོད་ར། གཞན་པ་ཀོམ་པི་ཊི་ཤན་ག་རེ་ཅིག་ན་རེད་འོ་ནི་ང་གང་ཟག་ཕྱི་ས་ཡོད་ར། ད་རིགས་ལམ་ལྷག་དུ་རུང་འདེབས་སུ་ཡ། ད་ངས་སྤུ་གུ་འཛིན་གྲྭ་སྤུ་གུ་རྩར་འགྲོ། ཁྱེད་ཚོ་རིགས་ལམ་ལ་ག་རེ་པར་ཊི་སི་པེ་ཊི་བྱེད་མཁན་ཡོད་ཡ་ལེ། སུ་གང་ཅིག་མི་འདུག་ད་ང་ཞེ་བོ་ད་རིགས་ལམ་རྒན་ལགས་ང་འདི་ལོར་ང་ག་རེ་བྱས་མེད་ལ་ནི་པར་ཊི་སི་པེ་ཊི་བྱས་མེད། ང་གཞན་པ་ན་ཡོད་ལ་ནི་ང་རང་ཞི་ཡོད་ར་རིགས་ལམ་རྒན་ལགས། ད་དུང་ང་འོ་འདི་བསམ་བློ་ལ་འཁྱེར་ནས་ཀླད་པ་ལ་འོ་འདི་རང་བསམ་དུས་ཧ་གི་པར་ཊི་སི་པེ་ཊི་མ་བྱས་ན་སྤུ་གུ་གཞན་པ་ལ་གོ་སྐབས་སྤྲད་དགོས་རེད། གོ་སྐབས་སྤྲད་དགོས་རེད། འོ་འདི་བསམ་དུས་ར་སྤུ་གུ་གཞན་པ་ཇུས་གཏོགས་མི་འདུག་རིགས་ལམ་ལ་ཡ་ཨིན་ཊ་རེ་སི་ཊི་ཁོ་རང་མེད་ལབ་འདུག་ར། ཨ་ནི་ཇོ་ལགས་ཧ་མི་ག་རེ་ཏག་ཏག་སྟོན་ཆོས་སྟོན་ཆོས་རིགས་ལམ་དགའ་བོ་འགྲོ་ཇོ་ར། ཨ་ནི་མོ་ལི་ཁྱོད་རིགས་ལམ་ལ་འདི་བྱས་ཡིན་པས་ལི་པར་ཊི་སི་པེ་ཊི་བྱས་ཡིན་པས་ལི་ར། ཨ་ནི་ཇོ་ལགས་མོ་ཕྱིར། དེ་བྱས་ནས་བཞིན་ད་ངས་ཡ་ད་འདི་རང་སྤྲད་ད་ཡིན་མོ་བུ་གབ་ཡ། ཁ་ན་སྨྱོན་ལ་ཀླད་པ་ལ་ནི་རྒྱག་ངེས་ངས་ང་རིགས་ལམ་གྱི་བབ་ཞིག་རྒན་ལགས་ལ་འགྲོ། རྒན་ལགས་ང་ཆེད་དུ་བསམ་མ་རེད་ཚུགས་སྐབས་ཀྱི་ཡོད་སྟངས་ཀྱི་རིགས་ལམ་ཡོད་ལེ། ཁྱོད་ག་ཚོད་འཛིན་མི་ཉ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 ི་མང་པོ་ངས་ཁྱོད་ལ་ཡིད་ཆེས་བྱིན་ད་ནི་ལ་སི་ར། རྒན་ལགས་འོ་ན་ང་གཞན་པ་ན་ཡོད་ལེ། ངའི་ཚབ་ལ་ཡང་སྤུ་གུ་གཞན་པ་བཞག་ཡིན་ལ་ཞིག་ར། ཨ་ཇོ་ལགས་རྒན་ལགས་ག་ལ་མ་སི་ར་ད་ང་ཞིག་ཞིག་སྤྲད་ད་མ་ལ་གོ་སྐབས་ཡོད། ཨེ་འདི་ལ་ལ་ངས་ཨེ་ད་ཇོ་ལགས་ཡང་རྣམ་ཐར་ང་ཚོ་ཡང་གོ་སྐབས་ཅིག་རག་ང་ལ་ག་རེ་གོང་ས་མཆོག་ཞིག་བར་ཌེ་ལ་རྣམ་ཐར་ད་ང་ཞིག་ཡ། ད་འོ་ན་ལ་ང་ཆེ་ས། འོ་ཆུ་ཚོད་འགྲོ་རྒྱུ་རེད། ད་ཧ་མ་ས་ཆུ་ཚོད་འོ་ན་ཆུ་ཚོད་ཡོད་གོང་ས་མཆོག་བར་ཌེ་དེ་ལ་ཡ། འོ་ན་ད་བུ་མོ་གསུམ་ཡོད་ར། ད་ང་སྐད་རང་རེད་ཆུ་ཚོད་བསྟན་ཆོས་ང་ཚོ་གསུམ་ད་རྣམ་ཐར་ན་ལྷ་མོ་ན་ཡོད་ལ་ནི་ཡ། ད་འོ་ནི་སྐད་རང་འདི་ར། ང་ཡ་དཀྱིལ་མ་ལ་ཤར་ཁ་ན་ང་རྣམ་ཐར་ད་ངའི་མེན་འདི་རེད་ལ་ནི་ཡ། ཁོ་རང་གཉིས་ཟུར་རྒྱབ་ལ་སྐད་རྒྱག་ངེས་ཡ། ཨེ་འདི་ཞིག་ནས་ཤར་ད་ང་མདུན་ལ་རྣམ་ཐར་བི་ཌིའོ་ཤོར་ལང་ཚོ་ཞིག་ཟེར་ད་ར། ཨ་ཅེ་ལ་ཧ་ཤི་རེ་ག་རེ་བསྟན་ཆོས་ཞིག་ཨ་མ་དང་ཆུ་ཚོད་ཨ་མ་ཡ་ལེ་ར་ཁ་ལ་རེ། ཨེ་ལར་དེ་ངའི་བུ་མོ་གཉིས་འདི་ག་རེ་པིའུ་འགྲོ་པ་རེ་པིའུ་རེ་སུ་རེ་ཅིག་འགྲོ་ཨེ་བླངས་ནས་བཞག་བཞག་འགྲོ་ཡ། འདི་གི་མདུན་ལ་བཏང་འདི་ཞིག་ལ་ནི་རྣམ་ཐར་ཁོ་གཉིས་ཡ་ཤིང་གོ་རེ་ལ་ནི་ཨེ་འདི་ཡག་པོ་མི་འདུག་ང་ཚོ་མི་གཞན་པ་པུ་ཧ་རེ་རྒྱབ་ནས་ནི་བཞག་འགྲོ་ཡ། པིའུ་རེ་པ་རེ་བཞག་ཚང་མ་ལ་འདི་ཤི་གོ་ར་གཅིག་པ་གཅིག་ག་རེ་གོ་སྐབས་ཚང་མ་གཅིག་པ་སྤྲད་གོ་ར་ལ་ར། ཨ་ཅེ་ལ་ཡ་ཨེ་ག་རེ་འདི་རྒན་ལགས་ཧེན་ཌལ་བྱེད་མཁན་རྒན་ལགས་ཨ་ཅེ་འཇོ་ར། ཨེ་ཁོ་ཚོ་ཧ་ལ་རེ་ཡ་ཡ་ད་ང་ཨེ་ལ་ང་ཚོ་སུམ་བརྒྱ་ཊེག་གཅིག་ཅིག་ལེན་གོ་ལ་ར། ཨ་ནི་ང་མདུན་ལ་སྐྱེས་མ་ང་མདུན་ལ་རྣམ་ཐར་བཏང་། ཨ་ཅེ་ལ་ང་རྒྱབ་འགྲོ་ཡང་མདུན་ལ་བུ་མོ་ཞིག་བཏང་ཡང་ཨེ་ཕྱིན་ང་ཚོ་གསུམ་ཨེ་ཕྱིན་ནི་སྐོར་ར་སུམ་བརྒྱ་དགོས། ཡག་ཤོས་སུ་ཡིན་ན་འོ་འདི་ད་མན་ད་ལ་ར། ཨ་ཅེ་ལ་ཧ་ལ་རེ་ང་ཞིག་འདི་ཡག་ཤོས་རེད་ཤག་ལ་ར། ངའི་རྣམ་ཐར་འདི་ཡ་ཁ་ན་ང་རྣམ་ཐར་འདི་ཡ་ཁ་རེ། ས་ག་ས་ག་རྣམ་ཐར་གདམ་ཁོ་ར་ཁ་ཁ་རང་འོ་འདི་ས་ག་སྦྱང་ས་ཟིག་ར། ད་ངའི་རྣམ་ཐར་འདི་ད་ང་ད་མ་ལ་ར། ད་ངའི་རྣམ་ཐར་གདམ་ད། རྗེས་ལ་བི་ཌིའོ་འདི་ཐོན་དུས་སུ་ང་ཚོ་སུམ་བརྒྱ་ཞིག་ལྷུང་མི་འདུག་དངོས་གནས་ངར་ད་ད་རྗེས་ལ་ཨ་མཉམ་དུ་བྱས་ལ་ད་ང་ཚོ་ད་ཁོ་རང་གཉིས་བྱས་མི་ལ་ར། ཁོ་རང་གཉིས་རྗེས་ལ་བི་ཌིའོ་ཀི་ལིབ་གཞན་པ་ལ་བེད་སྤྱོད་བྱེད་འོ་ལ་ར། ད་ལྟ་འདི་གི་འདི་བྱས་ལ་ར། རྗེས་ལ་ཧ་མ་ལ་སི་ལ་ཡ་ང་བར་མི་འདུག་སུམ་བརྒྱ་མི་འདུག་ར། ང་ཡ་ལྷུང་ས་སི་ད་གལ་སྲིད་ཁོ་ཨ་མ་གཉིས་དེ་ཡ་ད་མེམ་གཉིས་དེ་ཇུས་གཏོགས་བྱ་ལེ་མེད་ན་ཡ། ཇུས་གཏོགས་བྱ་ལེ་མེད་ན་མོ་ལ་ར་ཡོད་ར། ཁྱོད་ལ་ར་འོ་ར་མ་རེད། དེ་ག་རྣམ་ཐར་དེ་ཡ་ང་ཨེ་འདི་ག་ལེ་གན་ཇེ་ཡིན་དང་ད་དང་ཁོ་ར་ས་ག་རེ་དང་ཇེ་རང་ག་ཟུག་གོར་ཉི་མ་གཅིག་ན་ཨེ་འདི་མོ་པྲེག་ཊིས་ནས་སྦྱང་ཡིན་ར། དེ་ག་ལེ་རྒན་ལགས་ང་ར་ཕར་འགྲོ་རྒན་ལགས་ལ་ཚིག་གོ་ར་འགྲོ་ཨེ་ཉིན་ཆི་ཕར་རྒན་ལགས་ཕར་དེ་བྱ་འགྲོ་ཡ་གི་ཡ། ལྷ་མོ་ཁྲ་མོའི་རྒན་ལགས་འགྲོ་ར་ད་རྣམ་ཐར་ཤེས་མཁན་ཇེ་ལ། རྒན་ལགས་སྐུ་མཁྱེན་དང་ས་བ་སྤྲད་ད་རྣམ་ཚིག་སྤྲད་ད་ལེ་ང་ར་ཕར་དེ་བྱ་འགྲོ་ལ་སི་ཁོ་གཉིས་ཨ་མ་གཉིས་ཨ་ལེ་ར་གཅིག་ནི་འགྲོ་ཆི་ར་ད་ང་རང་གོ་སྐབས་བར་ལ་ཡ་ཇོ། ད་ང་བསམ་དུས་ད་དངོས་གནས་བར་དུས་ད་ང་དེ་ནས་ང་ཧ་གོ་ས་གི་དེ་ད་བེ་ལི་མང་དྲགས་ཆ་བསམ། གོ་སྐབས་སྤྲད་མི་འདུག་ལ་ད་རྗེས་ལ་གོ་སྐབས་སྤྲད་ལ་རྗེས་ལ་ཁོ་རང་ཚོ་ཚུར་ཟ་ལི་དང་གོ་སྐབས། ང་ན་ཡོང་ང་ཡོད་དེ་མར་བཤད་ཟེར་ནས། ད་ང་འོན་ཏེ་ངའི་མ་མ་ལན་འདི་ལ། མ་མ་ད་དངོས་གནས་ལས་ང་ག་དུས་ང་ག་རེ་སེམས་པ་ལ་དཀའ་ངལ་ཡོད་ན་ང་མ་མ་ལས་མ་མ་ནན་ཆེ་སོ་ནན་ཆེ་སོ་རུ་ལས་མ་མ་ཡང་འགྲོ་ཕྱིན་མ་ལྷག་གི་ཀྱི་མ་ལ་ཇུས་གཏོགས་བྱས་འགྲོ་ཡ། ཨ་ཁྱོད་ཆི་ངས་ལ་སྐད་ཆ་བཤད་འགྲོ་ཨ་མ་ལ་སྐད་ཆ་ཨ་ཅི་ལས་མར་ངས་ནི་མེམ་མེམ་ང་ཚོ་ལས་སོ་ནན་ནན་ཆེ་སོ་ལས་ན་མ་མས་ཁྱེད་ཚ་ལ་ད་འདུག་ཨ་ར་ལས་ར། ཨ་ནི་མ་མ་མས་ད་རྒན་ལགས་ཚོ་ཨིན་ཝོལབ་བྱེད་ན་ལས་མ་མ་མོ་ར་སྐད་ཆ་བཤད་འགྲོ་ག་ལས་ར། ད་ངས་ལས་མ་མ་བཞག་ཤོག་ལས་ར་ད་ཡ་མེད་དང་ཤོག་ལས་ར་མ་མ་ལས་བཟོད་པ་མང་པོ་མ་སྒོམ་མ་ལས། ཉི་མ་ནས་བཟོད་པ་སྒོམ་སྒོམ་སྒོམ་ད་མང་མང་དྲགས་སོང་ལས་མ་མ་མོ་རེ་ཕ་སྐད་ཆ་བཤད་ལས་ར། མ་མ་ཡ་ད་ང་དཀའ་ངལ་འཕྲད་ན་མ་མས་ཚུར་ས་ཇེ་ཤན་དྲིས་ར་ཁྱོད་རང་འདི་བྱེད་མེད་ན་ཕ་སྐད་ཆ་བཤད་མེད་ན་འདི་རྒན་ལགས་དེམ་སྐད་བཤད་ལས་མ་མ་མོ་ར་སྐྱེས་མ་ཇུས་གཏོགས་བྱེད་འོ་ར་མར། ཡིན་ན་ད་ལྟ་བསྟན་ཆོས་ལ་ཡིན་ཞིག་ད་མོ་ཇེ་ཨ་མ་མེམ་ཆུ་གི་ད། འཛིན་གྲྭ་ལ་ག་རེ་དཀའ་ངལ་འགྲོ་ན་བསྟན་ཆོས་མི་ཅན་དུ་སྤུ་གུ་ཅན་རྩེ་ཤོར་ད་མེམ་ཆུ་གི་ལིར། ངའི་སྤུ་གུ་ལ་ཧ་ཅི་ནི་ནི་ནི་ལིར་ར་ཡང་བསྟན་ཆོས་ལ་ག་རེ་ཅིག་བྱུང་ད་ཡང་མེམ་ཆུ་འཛིན་གྲྭ་ལིར། ཚར་གཅིག་ག་རེ་སྤུ་གུ་འབྱོར་བུ་འབྱོར། ང་ཁོ་ཆུང་ཆུང་ནས་གཅིག་པ་ཡང་ཆུང་ཆུང་མཉམ་དུ་དེ་ག་རེ་རོབ་གཅིག་པ་དེ་ཆ་ཡོར་ད་ཆེན་པོ་ཆ་ཡོར་ད་ར། ད་ཁོ་ང་ཁོ་ཞིག་ནང་མི་ནང་དེ་ཁོ་དེ་ཡོར་ད་ར་དེ་སྐྱོ་བོར་ད་ནང་མི་ནས་ད་ཡ་འོན་དེ་ཁོ་ལ་ཉི་མ་ཆུང་ཆུང་ནས་འོ་ཡོ་མཉམ་ཆུ་ར་ཉོར་ཁོ་ལ་ཉེ་ཙའོ་ཁྱེད་ལ་ཁྱེད་ད་ནང་མི་དེ་ར་ཉིན་ཡོད་ར་ཉོར་ད། ཉི་མ་ཞིག་ཁོ་ད་ག་རེ་བསྟན་ཆོས་ག་རེ་ཅིག་རྩེ་ཤོར་ཡིན་ཟེར་ར། ཨ་མེམ་ཆུ་གི་ལས་ར། ཁྱོད་ངའི་བུ་མོ་ལ་བརྙས་བཅོས་བཏང་ཡིན་ཟེར་རེད་ལས་ངའི་བུ་མོ་གཙོ་བོ་ཞྭ་མ་འདུག་ལས་ར། ཁྱོད་འདི་མོ་ལ་ཅག་སྲིང་མོ་མང་པོ་བཟོས་ན་ལས་ང་ཁྱོད་ཀྱི་ནང་མི་དང་ཧ་གོ་ཡོད་ད་ལས་འཛིན་གྲྭ་སྤུ་ང་ཚོ་འཛིན་གྲྭ་སྤུ་ང་ཚོ་མདུན་ལས་ཟེར། ནང་མི་དང་རྗེས་ལ་ཁྱོད་ག་ལ་ཟེར་ནང་མི་དང་ཧ་གོ་ཡོད་ད་ལས་ར། ནང་མི་དང་སློབ་གྲྭ་གང་ས་ལ་སྐྱབས་བཅོལ་ཁྱབ་བཅོལ་ཡིན་ད་འགྲོ་ཡ། ཨེ་ནས་ཨེ་ནས་ཝར་ནིང་སྤྲད་འགྲོ། ད་སྤུ་གུ་ལོ་ག་ཚོད་10་རུ་11་རེད་བུ། 11། ད་ལོ་11་སྤུ་གུ་ཞིག་ལ་ལྟོས་ཡ། ཕ་ཆེ་མི་རྒན་ཅིག་གི་ཡོ། ཁྱོད་ཀྱི་ནང་མི་གནས་སྟངས་ཡོ། མི་ཚང་སློབ་གྲྭ་ལ་ཁྱབ་ཆོད་ཡོད་ལབ་དུས་ཡོ། ད་ཕ་ཕྱོགས་ཀྱི་ནོ་མེན་ཊ་ལི་ཊི་ཡོ་ཀླད་པ་དེ་ག་གམ་སུ་མེད་ཧ་གོ་རུ་ཁྱོད་སུ་མ་རེད། ཕ་ཕྱོགས་དགེ་རྒན་ཅིག་རེད་ད་ད་དུང་། ཨིན་ཝའི་རོན་མེན་ཊི་ཨེ་འདྲས་སློབ་སྦྱོང་སྦྱང་ས་གནས་སྟངས་ཅིག་ལ་ར་ཨིན་ཝའི་རོན་མེན་ཊི་ཅིག་ལ་ཡོ་སྐད་ཆ་ཨེ་འདྲས་བཤད་ན་སློབ་ཕྲུག་འོ་དེ་སློབ་ཕྲུག་ཆེན་པོ་ལོ་18། ལོ་19། ད་འདི་ཚོ་15 16 17ཡིན་ནའི་བས་ཆུང་ཆུང་རེད་ཧ་གོ་ཡ། 18མ་བཏབ། ད་ཕར་ཚུར་ལོ་10 11ཅིག་ལ་སྐད་ཆ་འདྲ་བཤད་ན་ཡོ། དཔེ་ཐབས་སྐྱོ་རེད་ཡ། ཐབས་སྐྱོ། ངོ་ཚ་རེད། དེ་འདྲའི་སློབ་གྲྭ་ནས་ཁྱོད་grow up བྱས་དངོས་གནས་ཁོ་རང་stand tall དེ་ནི་དངོས་གནས་ཁོ་རང་ཡག་པོ་རེད། ད་ཕེ་སི་ཚང་མ་བྱས་ནས་ཡ། ད་དུང་སེམས་ཤུགས་མ་ཆག་ནས་ཡ། ད་ག་རང་མུ་མཐུད་བྱེད་དགོས་རེད། ད་ཁ་གཏད་བཅག་ས་བཅག་དགོས་རེད་ཡ། ཨ་ནི་བརྙས་བཅོས་བཤད་ན་དགོས་རེ་ཡོད་མ་རེད། ད་ག་རང་དེ་ནི། ང་རང་འགྱོད་པ་སྐྱེ་འདུག་ཉི་མ་ནས་འོད་གུར་གུར་གུར་བྱེད་ར། དངོས་གནས་ད་ལྟ་གལ་སྲིད་ང་ཡ། ད་ལྟ་འགོ་ནས་ང་གལ་སྲིད་ང་རང་ཚོ་ཆུང་ཆུང་དེ་འགོ་ནས་ཡིན་ན་འཛིན་གྲྭ་དྲུག་པ་དེ་འགོ་ནས་ན་དངོས་གནས་ང་གུར་ས་མ་རེད། གདོང་པ་ལ་པང་གཅིག་ད་སྤྲད་ས་རེད། ང་ལོ་ཟེར་འདུག་ད་ད་ཡིན་ད་གུར་ད་ནི་ལག་པ་ཕྱིར་ད། དེ་ལག་པ་ད་རྒྱག་ཡ་མ་རེད། ད་ཡིན་ནའི་ཁྱོད་ག་ཅིག་ཐག་གི་རྡོག་རྡོག་ཁྱོད་རང་གི་དེ། ཁྱོད་རང་ཨེ་འདྲ་བྱུང་ནི་ཡོད་ད་ད་ལྟ་ཁྱོད་ཤེས་ཐུབ་ད་མ་རེད། འོ་བྱུང་ནི་ཁྱོད་རང་གི་ཤེས་ཐུབ། ད་འོ་དེ་ནི་ད་ལྟ་ཁྱོད་འགྲོ་ཁྱོད་ལ་བྱུང་སྐྱོ་ཞུ་ད་ད་མི་ལྟ་མཁན་ག་ཚོད་ཡོད་རེད་ཡ། སྤུ་གུ་ལྟ་མཁན་ག་ཚོད་ཡོད་རེད། ཁོང་ཚོ་ལ་སེམས་ཤུགས་རག་ཡི་རེད། དེ་ནང་ལ་ཕ་མ་ག་ཚོད་ཡོད་སོ་སོ་སྤུ་གུ་ཡོད་ར། ཁོང་ཚོ་ལ་ཅིག་སྤུ་གུ་ལ་ལས་བྱོས་གཟབ་གཟབ་བྱེད་ཡ་ཅིག་ག་རེ་ཡིན་ནའི་ཅིག་རེད་ར། སྐད་ཆ་བཤད་མཛོད་ར། སེམས་ཤུགས་སྤར་ཡ་ན་ག་རེ་ཡིན་ན་ད་འོ་དེ་ཁྱོད་རང་མེ་སེ་ཇི་ཡག་པོ་ཞིག་སྤྲད་དགོས་རེད་བསམ། ཨ་ས། ད་འོ་འདི་ཆུང་ཆུང་ནས་འདི་དཀའ་ངལ་འཕྲད་ནས་ཞིག་ཡོད་ར་ཡ་མོ་ག་རེ་མོ་ང་ལ་པར་སི་པེ་འོ་འདི་གང་ས་རྫོགས་ས་ད། ད་འོ་འདི་ད་ད་ལྟ་སྐད་ཆ་འདི་ག་ནས་འགོ་ཚུགས་པ་རེད་ལབ་པ། ད་འོ་འདི་ད་བསྟན་ཆོས་ལ་ངས་ཞུ་ད་ད་མོ་ཡི་ཁ་ཤས་རེ་ངའི་གྲོགས་མོ་འདྲ་ཁོང་ཚོ་རུ་མར་གང་བྱུང་མེད་ས་རྐྱང་རེད། མོ་གཉེན་ཉེ་ཞིག་ད་རུ་མར་མ་ལབ་ལ་ད་གང་བྱུང་ག་ཐེབས་དེ་ལ་ད་ཁོང་ཚོ་ཞུ་ཡ་རུ་མར་རྫུན་མ་རྐྱབ་ན་ཁ་ན་ཁོ་རང་ཚོ་སྤུན་ཀྱག་ནང་འཛིན་སློབ་གྲྭ་རང་ཡོད་ར་གི་ཁོང་ཚོ་ཅིག་ཨ་ཅག་ད་ཅོ་ཅོ་ང་ཚོ་སློབ་གྲྭ་ལ་ཡོད་ར། ད་ཁོང་ཚོ་ཞེ་ར་ད་ཨིན་དི་རུ་མར་གང་བྱུང་མེད་ས་རྐྱབ་ཤག་ཨིན་ཅེ་ལ། རུ་མར་མི་གཅིག་ཞིག་མ་རེད་ད། མི་གསུམ་རེ་གཅིག་ཡ་གཅིག་རུ་མར་ཐེབས་ཏེ་རྐྱང་རེད། དངོས་གནས་ངའི་གྲོགས་མོ་ར། ངའི་གྲོགས་མོ་ད་ཁོ་ཚོ་ཕ་སྐད་ཆ་བཤད་རོགས་བསྟན་ཆོས་ལ་ཡ། ཁྱོད་ང་ཚོ་སྐད་ཆ་འདི་ག་ཅིན་ཐེབས་ཏེ་རྐྱང་ཡོད་ཉིན་མང་པོ་ཞིག་ལ་སོང་འདི་ང་གར་ཞུ་མེད་ཧའོ་མེད་ར། ད་འོན་ཏེ་རྗེས་ལ་ཧ་ཅི་རེད་བསོད་ནམས་ལྷ་མོ་ལ་ངས་འབྱོར་ད་ངའི་གྲོགས་མོ་འབྱོར། མོ་ཧ་རེད་ད་མོ་ནང་ཐག་རིང་པོ་ཡོད་ཐག་རིང་པོ་ནས་ར། ད་མོ་ངའི་རེས་མེ་འབྱོར་ང་མོ་མོའི་ཆོམ་པོ་ཡོད་ར། རྗེས་ལ་ད་མོ་ཧ་ཅི་དགེ་ལས་སྐད་དང་སྨན་ཆུ་གི་སྐད་དང་ཟེར་ར། མོ་ཕར་རོ་འགྲོ་ཟེར་ར། མ་ཤོད་དུས་སུ་མོ་ཁ་རེ་ཡོད་ནས། ཁ་རེ་ཨོ་བསམ་བློ་མ་སྐྱེ་ཤི་ད་ནི་སྐད་ཆ་ཤི་མདོག་ཡ། ཁ་རེ་སྤུན་ད་མིག་ཆུ་ཨན་ཡོད་སྣང་ཚོ་ལུས་ཏེ་གདོང་པ་མ་མོ་ཆ་ཤ། ཁ་ཆ་སི་འདི་ར་མོ་ཅེ་ལ་མ་སི་རྗེས་ལ་ཁ་ཅེ་ཅེ་ལ་ལ་སི་ར། མེམ་ཆུ་ཡི་ཡ་ལ་སི། ང་ལ་ཁ་རེ་འདི་ཆ་ལ་སི་ཁ་རེ་ཝར་ནིང་སྤྲད་སོ་ལ་སི་ར། ཁྱོད་སློབ་གྲྭ་ནས་པིན་ད་ལ་ནི། ཁ་ན་ཡ་ཁ་ཅན་པི་ཝར་ནིང་ད་ཁྱོད་སློབ་གྲྭ་ནས་ཡ་ཁ་ན་ང་ཁ་རེ་བསྟན་ཆོས་ལ་ཅ་སིང་པོ་སུ་ཡོད་དུ་ལ་སོ་ལ་སི། གད་མོ་ཁྲ་ཁ་ན་བ་ཁོ་རང་གཉིས་ད་གཉིས་མ་ནས་འཆམ་གོ་མར། མོ་ཡི་བསྟན་ཆོས་ལ་ཆུ་ཁུ་བྱས་ཕ་ནག་པོ་ལ་མར་ད་མོ་ཡི་ཚུར་ནག་པོ་ལ་བསྟན་ཆོས་ཕ་ནག་པོ་རྒྱག་ཙེ་ཞིག་ལ་ཉོར། ཁོ་རང་གཉིས་ཕ་ཚུར་གཉིས་མ་ནས་འགྲོ་དུས་ད་འདི་ན་མེམ་ཆུ་ཡི་ཧ་ཅང་ཆུ་ཚོད་ཡ་ལེ་རག་ཡ། མེམ་ཆུ་ཡི་ཆོམ་ཡོང་ད་ནི་མོ་ཡ་ཁ་སློབ་གྲྭ་ནས་པིན་ད་འགྲོ་ཨ་ནི་མོ་ལ་སི་ད་ང་ཤི་དུས་སློབ་གྲྭ་ནས་པིན་ད་ང་ཧ་འགྲོ་ལ་སི་ཁ་ན་མོ་ནང་ས་ཐག་རིང་པོ་ནས་ར་སློབ་གྲྭ་ཡི་གེ་སྦྱང་ང་ལེ་བ་ར་ད་བྱས་སློབ་གྲྭ་ནས་པིན་ད་ལ་ན། ད་མོ་འོན་ཏེ་ཡ་ཡོད་སྡུག་ཅག་ཡོད་ཉུལ་དེ་སི་ར་འདི་ག་ལ་ད་ངའི་གྲོགས་མོ་ཨ་ཙི་ཡ། ལ་སི་ད་ཁོང་ཚོ་ལ་སྐད་ཆ་ཉན་ནས་ད་ཁྱོད་ཚོ་མ་གུར་ལེ་བསམ་ན་མོ་འདི་བྱུང་ད་ལེ་ར་ཁྱོད་རང་ཚོ་དཀའ་ངལ་ཨ་འདུག་བསྟན་ཆོས་ལ་ན་ནི་མོ་སྐད་ཆ་ཡིད་ཆེས་མེད་བསྟན་ཆོས་ནི་ཨེ་ཉུལ་དེ་འདུག་མོ་གི་ཡོད་ཧ་མ་ཟོ་དེ་སྐད་ཆ་ཆག་འགྲོ་ར་ཉུལ་ཡ་གོ་ཟི་དོ་ཧ་གི་བསྟན་ཆོས་ལ་ངས་དེ་དང་པོ་རུ་མར་སི་ཀྲམ་རྗེས་ལ་ཉུལ་བྱེད་དེ་ར་བསྟན་ཆོས་མ་སྐད་ཆ་བཤད་ནི་ཁྱོད་རང་ཚོ་ཡ་མེམ་ད་བསྟན་ཆོས་མ་མེམ་ཆུ་གི་ར་མེམ་ཆུ་གི་མ་ཁྱོད་རང་ཚོ་ཁབ་དེ་འདྲ་ར་སྐད་ཆ་བཤད་ཡ་རྒྱུ་ལེ་ད་ངའི་གྲོགས་མོ་ཨ་ཙི་བཤད་དེ་ཤི། བསམ་ལྷ་མོ་ལ་ད་སློབ་གྲྭ་པི་ཡ་ལ་ནི་ཝར་ནིང་སྤྲད་ར་ད་ང་ཚོ་ལ་ག་ལ་ཡི་ལ་ནི་ཡ་ང་ཚོ་ཤི་དུ་ལ་ནི་ཡ་ད་ཁོང་ཚང་མ་ཡང་། ནང་འགྲམ་ལ་ཡོད་མ་ར་ཁོང་ཚང་མ། ཚང་མ་བོར་ཌིང་ལ་ལྟ་ཡོད་ཁོང་ལྟ་ཡོད་སྐྲ་དེ་ལྟ་ང་ག་འདི་ལ་མེམ་ལ་ཤི་དུ་ནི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 ་ཡོད་ད་ཁ་ཤོ་གོ་དུ་ལིན་དེ་ར། ཁོ་རང་ཚང་མ་ད་བསམ་ལ་མོ་ལེན་དུ་བྱུང་ལ་ཁོ་རང་ཚོ་ཞེ་དེ་ཤ་ཡོད་དངོས་གནས་ཀོན་ཕི་ཌེན་སི་གང་ས་ལ་དེ་ཤི་དངོས་གནས་སྐད་ཆ་ཐག་ཆོད་ད་མེམ་ཆུ་གི་སྐད་ཆ་བཤད་ནི་ད་ཁོ་རང་ཚོ་ཞེ་བྱ། ད་ལས་ལ་ཞེ་ལས་པི་རེ་ཌ་ལ་མེམ་ཆུ་གི་པི་རེ་ཌ་ར་ཁོ་ཚོས་ལས་ར་དེ་གི་ལས་ར་ཁ་རེ་ཀུ་ཆུ་རོགས་པ་ཤི་ད་ལས་མེམ་ཆུ་གི་ལ་སྐད་ཆ་བཤད་རོགས་ཡ། ཨེ་ལས་ཁོ་རང་ཚོས་དང་པོ་ཁྱོད་རང་ཀོན་ཝར་སེ་ཤན་དང་པོ་ཁྱོད་རང་སི་ཊར་ཊི་བྱེད་ད་ལས་མེམ་ཆུ་ལོ་ལ་ཁྲིད་ནི་སྐད་ཆ་ཏིས་བཤད་ད་ལས་རྗེས་ལ་ང་ཚོ་མིང་ལི་ར་ལས་ང་རང་ཚོ་སླེབས་གོ་ལས། ཨ་ནི་ངས་ཡ་ཡ་ལས་ར། ཨ་ནི་ག་རེ་རྗེས་ལ་མེམ་ད་འཛིན་གྲྭ་སྤུ་ཨང་ཚ་ཡོད་ར། མེམ་ནི་ང་ག་ལ་སྐད་ཆ་ཏིས་བཤད་ཡ་འདུག་ལས་ར་ཆུ་ལོ་འགྲོ་འགྲོ་ད་ལས་རྐང་ཚོ་ང་རྐང་ཚོ་པི་རའི་ཝེ་སི་ཆུ་ལོ་འགྲོ་ཡ་ཞུ་ཞིག་ག་ན། འཛིན་གྲྭ་ནང་ལ་ན་མོ་བུ་མོ་སྤུ་གུ་མོ་བུ་མོ་འཛིན་གྲྭ་ནང་ཡོད་ར་ཡང་མོ་བུ་མོ་སྐོར་ལ་ནག་པོ་ལ་ན་འཛིན་གྲྭ་སྤུ་ཨང་ཚ་ཧ་གོ་ར། དེ་གམ་གྱི་ཀླད་པ་དང་ནི་ཆུ་ལོ་ཁྲིད་ད་མེམ་ལ་ཀུ་ཅི་མེམ་ནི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 ་ནང་ཆུ་ལོ་དེ་མེམ་གྱི་ཧ་ཅི་སི་སི་ར་མེམ་ལས་ར། མེམ་ཧ་གོ་ཡི་མེད་ས་རེད་ལས་ར་ག་རེ་བསྟན་ཆོས་ག་རེ་ག་ཆི་ཡོད་མེད་བསྟན་ཆོས་ག་རེ་མོ་རང་ནུས་མོ་རང་ནུས་འགྲོ་ཅི་ལས་མར་ད་གྱོ། མོ་རང་ག་རེ་མི་གཞན་པ་ལ་སྤུ་གུ་གཞན་པ་མོ་ལ་ག་རེ་ཅིག་གསུང་ནི་གཅིག་པོ་ལ་དེ་ཡི་ད་ལས་མོ་རང་གཅིག་པ་ཅང་བསམ་བློ་མོ་ནག་པོ་རྒྱག་ས་ལ་ཚར་ལས། དེ་ག་ལ་ཁ་སང་རི་སེན་ཊི་ལི་རང་ག་རེ་མོ་ཡི་ག་རེ་ངའི་གྲོགས་མོ་འདི་ཅིག་རུ་མར་སི་འདི་བཀྲམ་ཤག་ལས་ར། ལག་ད་ལམ་སང་བསྟན་ཆོས་ལ་ས་བསྟན་ཆོས་ཀྱི་ནང་ས། ཟིན་ན་ནི་གི་ད་ད་ང་མེམ་མཉམ་དུ་རྐང་སུ་ནི་པི་རའི་ཝེ་ཊི་ཁ་ཁ་གི་ལས་ཤར་ད་བསྟན་ཆོས་ཀྱི་ནང་ས་ད། ད་ཁོ་རང་གཉིས་ཀས་ད་ང་ཚོ་སུམ་བརྒྱ་ཡོད་ད་ཆུ་ལོ་ལ་ཡོད་འཛིན་གྲྭ་ཆུ་ལོ་ལ། ཨེ་ནས་ད་བསྟན་ཆོས་ལས་ཁྱོད་རུ་མར་སི་བཀྲམ་ཡིན་པས་ལས་ར། ཨ་མ་ངའི་ནག་གི་ས་ངའི་བཀྲམ་མིན་ལ་ས་ལས་ར། དེ་གི་ལས་དོན་ལས་ར་ཨ་ནི་མོ་ཁོ་རང་གཉིས་ཧ་མས་ཁོ་རང་གཉིས་མེམ་ད་བུ་མོ་གཉིས་དེ་ཁོ་རང་གཉིས་གཅིག་ལ་ལས་ར་ཨ་ནི་ལ་ལས་ས་ལས། ཨེ་ན་སི་ཊ། འདི་གི་ཡིད་ཆེས་མི་འདུག་ལ་སི་ཊ། ཁྱོད་རུ་མ་སི་ཊམ་ཤ་ལ་འདི་ལ་སི་ཊ། ཨ་མོ་ཨ་ཀེ་ཡ་སི་ཊ། ངས་ལ་ས་ནི་ལ་སི་ངས་ག་རེ་རུ་མ་སི་ཊམ་ག་ནི་ལ་སི་ཊ། ངས་ཁྱོད་ལ་ལས་གྲོགས་མོ་ལ་ལས་མང་པོ་ཞིག་ལ་སི་ཊ། ཨ་ཅི་ལ་ཅི་ལ་ཨེ་ན་སི་ཡ་ད་དེ་ཁྱོད་ཡིད་མ་ཆེས་ན་སི་ཊ། དེ་ག་རེ་བསྟན་ཆོས་ངས་ཅི་ན་ཟེར་ད་ལ་སི་མེམ་ཆུ་གི་ཡ། ཨ་ནི་བསྟན་ཆོས་ལག་པ་ཡ་མོ་རང་མགོ་ང་ཤ་སི་མེམ་ཆུ་གི་མགོ་ང་ཤ་སི་ཡ་ལ་སི་ད་ད་ལ་སི། ང་འདི་ལ་བསྡད་དུས་ར་ཁོ་རང་གཉིས་ན་ཟ་དེ་ཤ་ད་མཐོང་གི་འདུག་ལ་སི་ཊ། ད་ང་ཞེ་ཇོ་ཧ་ཨ་མེམ་གི་ལ་སི་འདི་མཐོང་ལ་སི་སུ་ག་རེ་སྤུ་གུ་ཅིག་སུ་ཕ་མ་ཅིག་ན་ཟ་ན་ཕ་མ་གྲོངས་འགོར་ད་ལ་སི་རྫུན་མ་བཤད་ན་ཡ། ཕ་མ་གྲོངས་འགོར་ད་འགྲིག་ས་ཁྱོད་འདི་གི་འདོད་པ་ཧང་སེ་འགྲོ་ཡ། བསྟན་ཆོས་དང་གཉིས་ཡ་ང་ལ་སྐད་རྒྱག་ཇོ་ཨ་མ་འདི་མཐོང་གི་ད་སྤུ་གུ་ན་ཟ་ན་ནི་ལ་དེ་འདྲ་བསྟན་ཆོས་འདོད་པ་ཧང་སེ་ནི་ནི་ལ་དེ་ཤ། ད་གཉིས་ཀ་ང་ལ་ཁོབ་དེ་མི་ལ་ཆུ་གྱོ། ལེ་རུབ་ཡ་ནི་སྐད་རྒྱག་གོ་སི་ཤ། ད་ང་ཞེ་ཇོ་ང་སྙིང་ང་ས་སྡིག་སྡིག་སྡིག་བྱས་ད་མིན་ན་ང་ནོར་ཡིན་ན་ང་ཅིག་འགྲིག་མེད་ན་ཨེ་འགྲོ་བསམ་སི། ཏག་ཏག་མེམ་གི་ཡ་མི་བཏང་འགྲོ་སི། འདི་ཡོད་ག་རེ་ཁྱོད་བསྟན་ཆོས་འདི་རྫུན་མ་བཟོ་ལེན་པ་འདི་ག་རེ། ན་རྫུན་མ་བཟོ་ལེན། འོ་བུ་མོ། ཆུང་ཆུང་ནས་ང་ཚོ་ཆུང་ཆུང་མཉམ་དུ་སླེབས་ར་མོ་སླེབས་ཏེ་པྲོ་མིས་ངས་སོང་ང་ཅི་ལ་མ་ལབ་ལེར་ཅི་ལ་ལེར་ཏེ་ངས་ཁྱོད་ལ་ས་ནས་ཕིང་གར་ཀྲོ་སི། རྫུན་མ་ཤི་ཕིང་གར་ཀྲོ་སི་ལེར་མོ་ན་རྫུན་མ་སངས་རྒྱས་སར་ཐེབས་ཏེ་ཨ་མ་ནག་གི་གཅིག་ནག་གི་གཉིས་ཀྱི་ནག་ན་རྫུན་མ་སྐྱོ་ཡོད་འདི་བ་ད། ཨ་མ་མེམ་མདུན་ལ་ལ་ར་ད་འདོད་པ་ཧང་སེ་ལ་ར་ད་ང་ཞེ་ཞོ་མེད་ན་ནོར་མ་ར་བསམ་སི་ར་ཅི་ལ་ཨ་ཡོག་སེ། ད་སྐད་ཆ་ང་ཚོ་བྱུང་ས་ར་བུ་མོ་གཞན་པ་ཚོ་གར་གཏོང་ཤ་ངའི་གྲོགས་མོ་མ་ར་ད་ཡ་ངའི་གྲོགས་མོ་ན་ངའི་རྒྱབ་རྩ་བྱིས་ར་ཡིན་ན་ད། བུ་མོ་གཞན་པ་ཚོ་གར་གཏོང་ཤ་ཟེར་ངའི་གྲོགས་མོ་ར་མ་ར་ད། བསྟན་ཆོས་ཡ་ན་ས་དེ་ཡ་ཁང་པ་ཀྲོ་སི་བྱིན་དེ་ཤ་ལ་ས་དེ། ང་གི་མོ་རེད། རྟག་པ་མོ་ཆུང་ཆུང་ནས་ཀྲོ་སི་ཀྲོ་སི་རེད་དེ་ཨ་མ་ཅིག་ན་ས་དེ་ཡ་རྐང་པ་ཀྲོ་སི་བྱིན་དེ་ཟེར་ད་འོན་ཏེ། འདི་མེ་རམ་འདི་གར་ལབ་དགོས་སློབ་ཚན་གར་ལབ་དགོས། སོ་ཤལ། སོ་ཤལ་ལེ་ཝེལ་ལའིབ་ཏུ་སྡོད་དངོས་གནས་ཁོ་རང་སྤྱོད་པ་ཨེ་འདྲ་གོ་དུས་དངོས་གནས་ཁོ་རང་ཧང་སང་ཡར་འདུག་ད་དཀོན་མཆོག་གསུམ། ཨེ་འདྲ་སེམས་ཅན་རོ་ཅིག་ང་ཚོར་སྣང་སླེབས་ཏེ་སེམས་ཐག་པ་དུ་དངོས་གནས་ཁོ་རང་སེམས་པ་མེད་རྒྱུ་ཧར་ཊི་ལེས་ཅིག་ཡོད་ཨ། སྤུ་གུ་ཆུང་ཆུང་སློབ་གྲྭ་ནས་ཕུད་ཀྱི་ཡིན་ལབ་ནས་སོ་སོ་སྤུ་གུ་མཉམ་དུ་འཁྲུག་པ་དེ་ཤོར་ཡོད་ཨ། དངོས་གནས་ཁོ་རང་ལམ་སྟོན་བྱེད་སྟངས་ནོར་སྐོར་དང་དགེ་རྒན་དེ་འདྲ་དགེ་རྒན་ག་འདྲ་ཆགས་དང་པོ་ཉིད་ལ་ཡོད། First of all། ནས་ཁོ་རང་གཉིས་སྤྱི་བཏང་གི་བར་མཐུན་གོ་མ་ར་ད་རོགས་པ་རོགས་པ་ར་ད་ཀྱེ་མ་ལ་ཕ་མ་ཨ་ཅིན་ཆུ་དོ་ཤ་ལོ། ང་ཚོ་འདི་CTA མེམ་བར་ནས་དངོས་གནས་ཁོ་རང་ད་འདི་ཡག་པོ་བྱེད་འོ་དེ་ཡ་དཀོན་མཆོག་གསུམ་ང་ཚོ་བོད་པ་སློབ་གྲྭ་དེ་ད་ཁ་ཤས་ཤིག་མ་གཏོགས་ལྷག་ཡོད་མ་རེད་ཡ། དགེ་རྒན་ཚང་མ་ཨེ་འདྲ་འགྲོ་ཆ་དེ་ན་མི་འདུག་སྤུ་གུ་ཚང་མ་སློབ་སྦྱོང་མེད་རྒྱུ་ཀོན་ཕི་ཌེན་སི་མེད་རྒྱུ་གང་ལ་སླེབས་ཐུབ་མི་འདུག་ཚང་མ་ཁོང་ཚོས་ཨེ་འདྲ་འགྲོ་གི་ད་ཁ་ལོ་འཇུས་བསྡད་ཡོད་ར་དགེ་རྒན་འོན་ཏེ་གི་སྙིང་རྗེ་སྤུ་གུ་ལངས་ས་ལངས་མ་ཐུབ། དངོས་གནས་ཁོ་ར་ཨ་ནི་ཐུབ་ས་ལ་ཐུབ་ཀྱི་མི་འདུག་འོན་ཏེ་ད་ཚང་མ་སྒང་ནས་རུཊ་ཀོ་སི་ཡོད་ཚང་མ་སློབ་གྲྭ་ནས་སླེབས་ཡོད་འདུག་ད་དངོས་གནས་ཁོ་ར། ཨ་ནི་དགེ་རྒན་འདི་ཚོ་གི་ད་སོ་སོ་སེལ་ཕིཤ་འཁྲབ་རོགས། སོ་སོ་སྤུ་གུ་ད་ཚང་མ་སོ་སོ་སྤུ་གུ་གཅིག་པུ་ལ་ལྟ་རོགས། གཞན་པ་འདི་ཚོ་ལ་ཁ་ལོར་ད་ལྟ་སྟངས་གཞན་པ་ལྟ་ཨེ་འདྲ་བྱས་ན་འགྲིག་མ་རོགས་ཡ། དངོས་གནས་ཁོ་ར་ཧང་སང་ཡར་དང་ང་ད་ཁ་ལོར་ད་དགེ་རྒན་འདི་ལ་ཁ་ལོར་ད་དགེ་རྒན་ཆེ་ལའི་ཁོ་ར་མར་འདི་འདྲ་རུ་སུ་ར་ཧོ་སེ་སྨྱོན་པ་འདི་དོ། སྨྱོན་པ་སའི་ཀོ་འདི་ཚོ་ཏག་ཏག་ཡོད་རེད་ད་འདི་ཀེ་རེག་ཊར་ད་ནི་མོ་གི་སྐད་ཆ་ཤེས་ཀྱི་འདུག་ཧང་སང་གི་འདུག་ང་ད། ཤེལ་ཤོག་ཆ་ཟེར་དཀོན་མཆོག་གསུམ་ཨ་ནི་ལ་དང་མུ་དང་ལ་དང་ནི། ཨ་ནི་རྗེས་ལ་ད་འོ་ད་ཁོ་རང་གཉིས་འགྲོ་ར་ད་མེམ་གྱིས་ད་བུ་མོ་གཞན་པ་འཛོམས་ཀྱི་ཅེ་ཤ་འགྲོ་ཡ་ལས་ངའི་གྲོགས་མོ་ད་རུ་མར་བསམ་ཡོད་ཚོ་ཡ། དུ་ནབ་སུ་ད་ང་འདི་བསྡད་དུ་ད་ང་ཧོབ་ད་མེད་ཞེ་ར། རང་བཞིན་གྱི་མིག་ཆུ་དོན་ཡ་འགོ་འཛུགས་ས་ཡ་ང་སྡུག་ཅག་བཏང་ན་མིག་ཆུ་ཁོང་དོན་གྱི་ད། ད་ང་འགྲོ་མ་ར་ང་ཅིག་ནུས་འགྲོ་བྱེད་མ་ར་སེམས་ཏག་ཏག་བསམ་ན་མོ་ལས་ས། སྙིང་རྗེ་མོ་ར་ཉི་མ་ཨ་ཙ་ཉུ་དེར་ད་ཧ་ག་མེམ་གྱིས་ང་པེ་ལ་ཟེར་ར་ནི་ཡ། སྙིང་རྗེ་མོ་ཨ་ཙ་ནི་ས་དེ་ཁ་མ་མ་ཉུ་མ་ཉུ་མོ་ར་སྙིང་རྗེ་འོད་ཞེ་དེ་ས་ད་གདོང་མ་ཨ་ཙ་མོ་མོ་ཤ་ཐོན་དུས། དེ་གི་ཁ་མ་ཏག་སེམས་ཁྲག་ཁྲག་སོས་སོས་ཏག་ཏག་མེམ་ང་གཉིས་ལ་ལྟ་སི་ར། ཕར་འགྲོ་སི་འདྲ་གཞན་པ་ལ་འགྲོ་སི་ར་སྐད་ཆ་བཤད་དེ་ཤ་གི་ཏག་ཏག་ག་རེ་སའེན་སི་དགེ་ལགས་ཇོར་ཁར་གེ་ཏྲ་སི་རིང་རེད། འོན་ཙ་ལ་ཁོ་རང་གཉིས་སྐད་ཆ་བཤད་དེ་ཤ་གེ་ཏྲ་སི་རིང་ད་ག་རེ་མེམ་ཆུ་གི་ཡ། ད་ངའི་གྲོགས་མོ་ཟུར་ད་གྲོགས་མོ་གཞན་པ་ཚོ་མདུན་ལ་ཡོད་ད་ཁོ་ཚོ་སྐད་ཆ་འགྲོ་བཤད་དེ་ཤ་ཁ་ལ་ས་སེ་ན་སི་ད་ད་ད་ལ་སི་ར། ངའི་ཧམ་ག་རེ། ངའི་བུ་མོ་དང་བུ་མོ་གཞན་པ་ཚོ་རྩེ་རུ་གཅིག་ཧམ་ཁོ་རང་གཅིག་འགྲོ་ཤི་ལ་སི་ར་ཀྱེ་མ་ལ་འདི་གི་ཆུ་ཚོད་བྱ་ལི་འདུག་ལ་སི། ཆུ་ཚོད་ཕྱི་ཉིན་དངོས་གནས་མོ་རང་ད་ར་མོ་ད་ཡ་བསམ་ལྷ་མོ་ལ་རྩེ་ཤོར་དུས། བསྟན་ཆོས་དང་བསམ་ལྷ་མོ་རྩེ་ཤོར་དུས་མེམ་མོ་ར་ཆུ་མེམ་ཆུ་ཆུ་ཚོད་བྱ་ལི། འདི་ག་ད་མོ་རྒྱབ་རྩ་མེད་མདོག་ནི། ད་རོགས་པ་ལ་ན་འདི་མ་ཤེས་ན་ག་ཆོ་རེ་ནི། དྲང་མོ་ཆོ་ཆུང་ཆུང་ང་རོགས་པ་ལ་ན་ད་མེད་བ་ར་མེད་རོགས་པ་ཡ། བསྟན་ཆོས་དང་ཁོང་ཚོ་དེ་ཁུ་ད་ཁོང་ཚོ་ལྷ་མོ་ཁྲམ་ཡ་ཁོང་ཚོ་གེང་ཅིག་དང་ཁོང་ཚོ་འདི་རང་ཚོ་གྲོ་ཨབ་བྱེད་དེ་ཧ་གི་ཁོང་ཚོ་ནི་རོགས་པ་ནི་མིང་ཙམ་རེད། ཕ་ཚོ་ཁྲག་ཏོ་ཟ་གི་ཕ་ཚོ་ནག་པོ་མདུན་ལ་ཡག་ཏོ་ཡང་རྒྱབ་ལ་ནག་པོ་ཨེ་ན་རྐྱང་རྐྱང་ཧ་གི་འོན་ཏེ་སོང་འོན་ནི་ཚོ་ཡོད་དེ་རོགས་པ་ད་ཆོ་མིན་ད་བསམ་གི་རོགས་པ་འབྲེལ་བ་མིན་ད་བསམ་གི་འོན་ཏེ་ཡ་འོན་ཏེ། ད་ཡིན་ནའང་ང་ད་ཁོང་ཚོ་གུམ་ནས་དོན་ནས་ཕྱིན་ནས་ད་ང་རོགས་པ་ངོ་གཞན་པ་ཞར་ར། ད་བོར་ཌིང་ནས་ངའི་ཁྱིམ་ཚང་སྤུ་གུ་གཞན་པ་འགྲོ་ར་ཁོང་ཚོ་དངོས་གནས་འོ་ར། དངོས་གནས་གཅིག་བྱེད་སྟངས་ཡོད་ར་བེད་ལི་མེ་ཅོར་ཚ། མི་གཞན་པ་མི་འདུག་འགྲོ་ན་འབྲེལ་བ་མི་འདུག་འོ་ཚོ་ཕྲག་དོག་རོ་ནི་མི་འདུག་ད་ཁ་ཤས་འདྲེ་ནི་གཉིས་རོ་ཡ། བ་ཅག་རོ་བྱིའི་བར་མི་འདུག་ར་ཀླད་པ་དངོས་གནས་བཏང་སྟངས་དངོས་གནས་བརྩེ་བ་ཡག་པོ་དཔེ་བྲིས་འདུག་ང་ལ་ཡ་ད་རོགས་པ་ལ་ནི་དངོས་གནས་ཡིན་བསམ་མདོག་མདོག་བྱེད་ཡ། ད་ཁོང་ཚོ་འདི་དཀའ་ངལ་འཕྲད་ནས་ད་ང་རོགས་པ་མ་བྱས་ན་ང་ཁ་ཤོར་ད་མིང་ཙམ་རེད་ད་རོགས་པ། ད་འོན་ཏེ་ང་འོན་ཏེ་བསམ་བློ་ནས་བསམ་ན་མོ་འོན་ཚོ་རྒྱབ་རྩ་བྱས་ནས་ངས་མེམ་ལ་སྐུ་དེ་ཟུར་ལ་སྐད་ཆ་བཤད་བཏང་། ད་མེམ་གྱིས་ད་ང་ཉུ་དེབ་སུ་ད་བསམ་ན་མོ་ང་ལ་མ་ཉུ་མ་ཉུ་ལ་ར། ད་འོན་ཏེ་མཐོང་ར་མེམ་འདོད་པ་མ་ཁེངས་ནས། སྐད་སྒྲ་སིང་ལ་ལ་དེ་ཤ་གྱོ། མཐོང་ང་ད་སུ་ད་ཁོ་འདི་གི་འོན་ཏེ་ཆུ་ཚོད་བྱ་ལེ་ད་འདི་གི་སྐྱེས་མ་ཆུ་ཚོད་བྱ་ལེ། ད་འདི་གི་ཉུ་མི་འདི་གི་ཅིག་ཉུ་ར་ཡང་བསམ་ན་མོ་ཆུ་ཚོད་བྱ་ལེ་འདི་ཚང་མ་ཆུ་ཚོད་ཆུ་ཚོད་ཆི་དེ་དེ་ལ་ནི་ཡོ། ཨ་ནི་ལ་ནི་ཡ་ཁམ་ཨ་ནི་རྗེས་ལ་སྒོ་འགྲོ་རྒྱག་ས་འཛིན་གྲྭ་མེམ་ཁོ་རང་མེམ་དང་ག་རེ་སྐད་ཆ་ཤིང་ཁོ་རང་གཉིས་སྐད་ཆ་དེ་མེམ་ཆུ་གི་དེ་སྐད་ཆ་ཤིང་ཡ་པ་པ་པ་ཆུ་ལོ་མང་པོ་བཤད་ས་ར། ད་ནེག་སི་ང་ཚོ་པི་རི་ཡོཌ་དེ་ད་མེམ་ཆུ་གི་པི་རི་ཡོཌ་རྫོགས་ད་སྐད་ཆ་ཤིང་རེད། ད་ནང་ལོགས་ལ་ཟིན་ན་ལ་ད་ང་ཚོ་ཚང་མ་ཌེ་སི་ལ་བསྡད་དོ་སུ་སུ་ཡ་ང་ད་དེ་བསམ་ནང་མོ་དེ་ན་བསྡད་དུས་བསམ་ནང་མོ་བེ་དེ། གུ་གུ་ཆེ་དེ་ཞྭ་མོ་སྐྱུ་མེད་ཡོ། རྒྱབ་ལ་ང་ཚོ་གྲོགས་མོ་འབྱོར་ཚང་མ་དེ་མ་རབ་ཆ་དེ་ས་ཡོ། ང་འདི་རང་ང་ད་འདི་རང་དེ་དེ་ཧ་ཡོ་གུ་གུ་ཆེ་ནི་ཡ། ཨ་འཇི་ལ་སྐད་ཆ་ཆེ་ནང་ལོགས་ལ་ས་ཨ་བསྟན་ཆོས་ལ་ལྟོས་ར་དང་གུ་ཟུ་ཐོབ་དེ་མེད་བསྟན་ཆོས་ཡ། བསྟན་ཆོས་དཔེ་སློབ་སྦྱོང་ཡག་པོ་འདུག་མོ་བུ་མོ་དངོས་གནས་ཡག་པོ་རེད་ཤག་ནི་ཉིན་མང་པོ་ཞིག་ལ་ས་བསྟན་ཆོས་ལྟོས་ར་མང་པོ་ཞིག་བཏང་ས་ར། ཨ་ལ་ས་ལ་ས་བསྟན་ཆོས་ཨང་ཀི་དང་པོ་ར་འོ་འདི་ཁྱེད་ཚོའི་ཨང་ཀི་གཞན་པ་བུ་མོ། ད་སློབ་སྦྱོང་ཡོད་མཁན་དེ་ཚོ་ཕར་ཚུར་ཕྲག་དོག་ཟ་ཡི་འདུག་འགྲོ་ཡ། ད་རྗེས་ལ་སྐད་ཆ་ང་ལ་ལས། མོ་ནི་འདི་ཡིན་སློབ་སྦྱོང་འདོད་པ་ཡོད་དེ་བྱེད་འདུག་སྟེ་པ་མི་འདི་གང་ཞིག་འདུག་ཟེར། ཨ་འདི་ག་ལ་ཁྱོད་ཚོ་ཧ་མ་ཟེར་ད་ཁྱོད་ཚོ་ཨང་ཀི་ལ་ཡོད་ཁྱོད་ཚོ་ཡོད་འདི་དག་ལ་ཀོམ་པི་ཊི་ཤན་ཡོད་དག་འགྲོ་ཡ། ཕྲག་དོག་ཟེར་ཟེར་རེད་ལ་ཟེར། ང་ལ་མང་པོ་ལ་མ་ཟེར་ཕྲག་དོག་མང་པོ་ཞིག་ལ་ཟེར་རྗེས་ལ་ད་སྐད་ཆ་ག་རེ་ཤེས་ཤེས་རེད། མ་རེད་བསྟན་ཆོས་ལ་ཟེར། སེམས་པ་སྐྱོ་ཉོ་ལ་ཅོ་བསྟན་ཆོས་ཁར་ཨོང་སུ་ཡ་མོ། ཨ་མ་གི་ཨོང་སུ་འདི་ག་སྤ་དུ་ཉོས་རེད་ཀོ་པུས་མོ་བ་དུ་ཉོས་རེད་ལ། ཁྱོད་ཚོ་ཆ་ལས་དགོས་ས་རེད་ལ་ནི་ངོ་ཚ་ཡི་མིན་ད། ཕ་མ་ཅི་ནི་མང་པོ་ཞིག་དུས་ཐོག་སློབ་གྲྭ་འགྲོ་སྟངས་རང་ནི། སྤུ་གུ་ཕ་ཚོ་ཆ་ལས་དགོས་ཨན་ཕ་ནག་པོ་ལ་ཨན་བཟོ་ར་ཨན་ཅི་ནི། སྤུ་གུ་སྤུ་གུ་ཨན་ལ་རེ་སི་ཡོ། ད་མོ་སེམས་པ་སྐྱོ་ཉོ་ནང་ལ་འགྲོ་ཨ་མ་དུ་ནས་ཉོས་ཨན་ཨ་མ་འདི་ལབ་ཨན་ཨ་མ་འདི་མེམ་གེ་ར་ལ་ག་འགྲོ་དུ་གེ་ཅང་ཟ། ཨ་ནི་འདི་སེ་ན་ད་ང་ཚོ་ཧ་ཚོ་སྒྲུང་ཤོར་ཨན་ལ་ར་ཨན་མོ་ང་ལ་ཕུ་ལ་སོ་མོ་ང་ལ་ནི་རྒྱག་སེ་ཤི་ལ་ར་སྒྲུང་རྒྱག་སེ་ཤོར། དགེ་ལགས་དེ་ཞིག་མེམ་ཆུ་གི་གང་དགེ་ལགས་ལ་གར་ལས་ན་ཀླད་པ་གཅིག་མང་པོ་ཞིག་ལ་ར་ཆུ་ལོ་ལ། མེ་དགེ་ལགས་དེ་རླུང་ཟེར་བྱས་ཡོང་ནང་ལོ་ལེའོ་དེ་སྐད་ཆ་སིང་ལ་ངེས་དེ་ཡོ། ཨ་ནི་མོ་ལ་ཨེ་ནི་མོ་ལ་ཌི་ཕེན་ཌི་རུ་བྱེད་དུས་མོ་ཝིག་ཊིམ་རུ་བཟོས་ཟེར་མོ་ལ་སྙིང་རྗེ་ཁྱོད་ཚོས་ཨེ་ནི་བྱེད་དུ་ཨེ་ནི་བྱེད་དུ་མོ་ལ་ཆ་ལས་ཀྱི་འདུག་ཨོང་སུ་དེ་གམ་ཁྱོད་ན་གཅིག་བྱེད་དུ་མོ་ནང་ལ་འགྲོ་ལ་རྟག་པ་ཉུལ་དེ་ཡི་འདུག་འགྲོ་ཡ། ཁྱོད་ཚོ་གར་བྱེད་ཡོད་ལས་ཟེར་མོ་ལ་ཨ་ནི་བསམ་ན་མོ་ཟེར་ད་ང་ཚོ་ང་ཚོ་བསམ་ན་མོ་འདྲ་སེ་འདོད་ར་ང་བེ་ལི་གུ་བྱེད་མཐོང་མ་ཟེར་ད་འགྲམ་ལས་ཟེར། བསམ་ན་མོ་ཁྱོད་ལ་ཟེར། ཁྱོད་ད་བསྟན་ཆོས་ལ་ཡོན་ནག་པོ་བྱོས་ས་རེད་ལ་ཟེར། ཁྱོད་བསྟན་ཆོས་ལ་ཧར་ད། ཁར་ཐུབ་ཚོད་གཏོང་དགོས་ས་རེད་འགྲོ་མང་པོ་ཞིག་ལ་ཟེར། ཁྱོད་ན་མི་འདུག་ལ་ཟེར། བསྟན་ཆོས་མ་ཤེས་སློབ་སྦྱོང་ཡག་པོ་དང་སྤྱོད་པ་ཡག་པོ་རེད་ལ་ཁྱོད་ཚོ་ཕྲག་དོག་ཟ་གི་རེད་ལ་ཟེར། ཁྱོད་ད་ཧར་ལ་བསམ་ན་མོ་ཁྱོད་ལ་ཟེར། སློབ་སྦྱོང་མི་འདུག་ལ་ཟེར། སྤྱོད་པ་ཡང་མི་འདུག་ལ་ཟ་གོ་ལོག་ཟེར། What? ང་ཨ་མ་ང་དངོས་གནས་ད་ང་ཟར་བ། ཟར་བ་འདི་ད་ང་ད་ལྟ་ཨེ་ནི་དྲན་པ་འདུག་ང་འདི་རང་བསྡད་དུས་རང་སག་གི་ནོར་ཟར་གོ་ཞུས་ཟེར། ངའི་ཨམ་ཅོག་པ་འདུག་གཙང་གོ་ར་གོ་ཟེར་ང་ད་ལང་ངེ་འདི་ར། འོ་འདི་ལས་ཁྱོད་རང་ཚོ་ད་ཕ་མ་འདི་ཚོ་ཡ་སྤུ་གུ་ལ་སྐད་ཆ་ཡག་པོ་དྲིས། སྤུ་གུ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་ཅག་སོ་སོ་སྤུ་གུ་ལ་དེ་སྐད་ཆ་དྲིས་དེ་གལ་ཆེན་པོ་འགྲོ་མཐོང་གི་འདུག་ཡ། ད་ད་སློབ་གྲྭ་ལ་ཨེ་འདྲ་བྱུང་འདུག་ད། བདེ་སྐྱིད་ཀྱི་སློབ་གྲྭ་ལ་སྔོན་མ་ཨེགས་སློབ་གྲྭ་ལ་ཡོད་ར། ཨེ་འདྲ་ཆགས་དུས་ཀྱི་སྐད་ཆ་ཁོ་རང་ང་ད་དངོས་གནས་ཁོ་རང་ཧང་སང་ཡ་རེད་ཤག་ཡ། སྤུ་གུ་ལ་བརྙས་བཅོས་རང་རེད་དོ། དགེ་རྒན་དེ་ཡིན་ནས་ད་ཧ་གོ་ད། མེ་ཌམ་དེ་གི་སྐད་ཆ་ལམ་སང་ཉན་ཡ་ད་ལམ་སང་ཨེ་འདྲ་བྱས་ད་གླེན་པ་འགྲོ་མཐོང་གི་འདུག་དྲང་པོ་ཤོད་ར། སྤུ་གུ་ལ་ལག་པ་བརྐྱངས་ཏེ་བྱམས་དང་སྙིང་རྗེ་ལས་ད་མཐོང་ཡ་གོ་ར་མི་འདུག་ར། ཁ་ནས་རྒྱལ་བ་ཡིད་བཞིན་ནོར་བུ་ལས་དྲང་པོ་ཤོད་ཚང་མ་ཁ་ནས་སྐྱབས་བཤད་ལས་ར་ད། རྒྱལ་བ་ཡིད་བཞིན་ནོར་བུ་མིང་བེད་སྤྱོད་བྱེད་མཁན་རྐྱང་རྐྱང་རེད། མཚན་ཡ་བེད་སྤྱོད་བྱེད་མཁན་རྐྱང་རྐྱང་རེད་ད། ཨ་ནི་དངོས་གནས། ད་བབ་དུས་ས་ཆ་ལ་བབ་དུས་ཡང་ཡོད་མ་རེད། ད་བྱམས་དང་སྙིང་རྗེ་ཡོད་མ་རེད། བ་ཡེས་ནེས་བྱས་ཨ་ནི་ནེ་པོ་ཊི་ཛམ་ལས་རོ་ཚང་མ་ད་ག་རང་རེད་ད། ཨེ་འདྲ་བྱས་ད་དགེ་རྒན་དེ་སྤུ་གུ་དེ་གི་ཕ་མ་ཧ་གོ་ཡོད་ན་ད་ལྟ་དགེ་རྒན་ཞུ་རྒྱུ་བྱོས་ར་བཞག་གི་རེད། བཞག་གི་རེད། ཏག་ཏག་བཞག་གི་རེད། རྐང་པ་ལག་པ་བར་བཅག་ཡོད་གི་དྲང་པོ་ཤོད་ར། ཨེ་འདྲ་བྱས་དེ་ཡག་མ་རེད། ཁྱོད་རང་བསམ་བློ་བཏང་རོགས། དགེ་རྒན་དེ་དངོས་གནས་ངས་བརྙན་ཐུང་ཟིན་ནས་ཁྱོད་རང་བསམ་བློ་བཏང་རོགས། བརྙས་བཅོས་བཤད་ཨེ་འདྲ་བྱས་ཡོད་མ་རེད། སྤུ་གུ་ཨེ་འདྲ་ལོ་ཆུང་ཆུང་རེད། ལོ་10་ཨེ་འདྲ་འགྲོ་ལ་ཡ་ཨེ་འདྲ་ལག་པ་ད་དུང་ཤུགས་ཡོད་གི་ཆ་ཚང་གཟབ་ནན་རྒྱག་ཡ། ཁྱོད་རང་གི་ཨམ་ཅོག་འདི་ག་གཅིག་རག་ན། ཨ་ནི། ཁྱོད་རང་ཤེས་ཡོང་ར། འོན་ཏེ་ད་དགོངས་དག་སྐུ་མཁྱེན་དགོངས་མ་ཚོམ་ར། ང་ཡང་ཅིག་ཨི་མོ་ཤི་ནལ་འགྲོ་ཆགས་ཀྱི་འདུག་ཨེ་འདྲ་ཁྱོད་རང་ཡང་ཀོན་ཊི་ནིའུ་བྱེད་དུ་དེ། ན་དུ་ཆུ་གཅིག་རེད། གཅིག་ང་ལ་མ་རྩ་ནས་ཅིག་གཟར་གོ་ཞུ་ཡས་ད་ཤག་ར། སྤུ་གུ་ལ་ལག་པ་བརྐྱང་ཆོག་མ་རེད་སློབ་གྲྭ་ལ་ར། འོ་དེ་ཁ་ཅིག་ཡོ། ལག་པ་བརྐྱང་ཆོག་མ་རེད། དེ་རིང་དེ་ཁྱོད་དྲན་པ་འདུག་ཁྱོད་ལོས་ཡོ། ལག་པ་བརྐྱང་ཆོག་མེད་བཟོས་ན་བར་འཛིན་གྲྭ་ལ་སློབ་གྲྭ་ལ་དགེ་རྒན་གཉིས་གསུམ་ཅིག་ཡོད་ལོས་ཡོ། ལག་པ་བརྐྱང་གི་ཡོ། མང་ཆེ་ང་ཚོ་བརྐྱང་གི་རེད། མང་ཆེ་བརྐྱང་གི་རེད། ད་འོ་དེ་འདྲ་རེད་ཡོ། ད་གང་ལ་དེ་ངས་ཧ་གོ་འོ་ར་དྲང་པོ་བཤད་ན། ཡ་མེད་དང་བྱའོ། འོ་དེ། ད། ལོ་10་11་སྤུ་གུ་ལ་ཡོ། བུ་མོ་གཅིག་ལ་གཟར་གོ་བླུག་ཡས་ཞིག་བློ་གོ་ཡོད་ད། འོ་དེ་ཕ་ཅོ་གི་ནོ་ཁོ་རང་ལ་ཁ་ཁུ་བྱེད་ཡོད་མ་རེད་ད། ཁོ་རང་རོགས་པ་ཡིན་གྱི་ར་མེམ་ཆུ་ཡི་ལས་དེ། མེམ་ཆུ་ཡི་ངའི་བུ་མོ་ལ་ག་རེ་འདི་བྱེད་འདུག་འདི་བྱེད་འདུག་ཨེ་འདུག་ལ་ར། ཁོ་ནང་ལས་ཁྱོད་སློབ་སྦྱོང་མེད་པ་འདི་མེད་པ་ལ་ནི་དང་མི་ལ་ཁྱོད་སྤུ་གུ་ལ་སྐད་ཆ་བཤད་སྟངས་ཨེ་འདྲ་རེད་དང་མི་ལ་ར། སྤུ་གུ་ལ་ཅིག་སྐད་ཆ་བཤད་སྟངས་ཨེ་འདྲ་རེད་ར། ཁྱོད་སློབ་སྦྱོང་མེད་པ་སྤྱོད་པ་མེད་པ་འདི་མེད་པ་གོ་ལ་ཡོད་ཁྱོད་རང་སྐད་བཤད་སྟངས་བར་འདི་མ་ར། འདི་ཅི་ལ་གཟར་གོ་བླུག་ཨེ་འདྲ། ཁྱོད་ཐོབ་ཐང་ག་ར་མ་རེད། ཐབས་སྐྱོ་བོར་ཁྱོད་ངོ་གནོང་ར་མི་དེ་ཡོད། གཟར་གོ་ཡོ་ཨེ་འདྲ་སྣང་ཚུལ་ཞུས་ར། ད་ང་ཡི་ཌེ་སི་མེཊ་ར་མོ་གཟར་གོ་ཞོ་དེ་ཨ་མ་རླུང་པོ་ང་ལ་ར་སི་ར་ང་ད་བེད་ལུ་ར་ཕི་རི་ཟིང་ཨེ་འདྲ་བར་ཐ་ཞོ། ཁ་གོ་ཞིག་མུབ་བྱེད་མ་ཨེ་འདི་རང་ལྷག་སྐྱེ་ང་ཏོ། གཟུགས་པོ་གང་ཚོད། क्या हुआ? अरे, मेरे को 20रुपए दे, पूरा होगा तो। अरे, नहीं ना। नहीं, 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 जाओ, जाओ, जाओ। अभी जाओ ना। क्या यार? ལ་ཅི་ཡོད། ང་ད་ཡོད། ང་ཚོ་འོན་ཏེ་གཟར་གོ་ཞོ་དང་འོན་ཏེ་གཟུགས་པོ་ཨང་ཙན་འདི་རང་འཁྱག་པ་རུ་ནི་འདི་རང་ལྷག་ལས་སོ་ཡོད། སྙིང་ཡོད་སྡིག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 ་འགྲོ་སོང་། མོ་ལ་གཟར་གོ་ཞོ་ཟེར་ལ་ང་རང་གཟར་གོ་ཞོ་ཡོད་ར་ཆ་བཞག་ཨེ་ནས་ཟེར་ལ་ཨེ། རྒྱབ་ལ་ཧ་རེ་ངས་གྲོགས་མོ་འགྲོ་འདི་ད་བེག་བེན་ཆི་ཁོང་ཚོ་ཡ་ཧོ་ཧང་ཟེར་ཁ་ན་སོག་བ་བ་ཡོད་ད་འཛིན་གྲྭ་ཅིག་ཀ་ལཱས་བ་བ་ཐོན་དུས་ཁོང་ཚོ་ཅིག་སྐད་ཨེ་འདི་སོ་གོ་ཤི། གཟར་གོ་ན་ཡོད་ད་གཟར་གོ་དེ་ཡ་ཞུ་ནི་ཆི་ནི་ཡ། ད་འདི་ང་ཁར་དང་པོ་རང་གཟར་གོ་ཞུ་ཡོད་པ་འགྲོ་ཨེ་འདི་ཡག་པོ་དྲན་པ་འདུག་ར་གཟར་གོ་ཞུ་རྒྱུ་སྐད་ཅིག་ཡོད་ར། ཨ་མ་འདི་གཟར་གོ་ཞུ་ནི་ཆི་ནི་ང་། སྙིང་རྗེ་ཞིག་ཧ་ནས་སྙིང་ནས་སྔོན་ནས་ང་ཡོད་རླུང་ཟེར་གཟར་གོ་དེ་ཡང་ང་ལ་ཞུ་མ་རེད། ངའི་གྲོགས་མོ་ལ་ཞུ་ར་ཡིན་ན་ཨེ་ནི་ད་ཞི་ན་ཚོ་ག་འདྲ་ཞུ་ར་མ་གཟར་གོ་ས་སྐད་ཨེ་འདི་ཚོ་ས་བ་བ་འཛིན་གྲྭ་ཞིག་བ་བ་བ་དུ་གོ་ཡ་འདྲ་ཡ། དེ་ཞིག་ད་ང་ཁ་གོ་ཆི་དུ་མ་ས་གྱོ་ངའི་གྲོགས་མོ་ས་ད་བེད་ལི་ཏྲ་ཞིག་ད་ས་ན་མོ་དེ་ད་དངོས་གནས་ལེ་མོ་གཟར་གོ་ར་དགེ་ལས་སློབ་གྲྭ་ནས་པེ་ལ་ད་དེ་ཞིག་ད་མོ་བེད་ལི་འོ་ར་ཧར་བསྟན་ཆོས་ད་མོ་དེ་བར་ཆི་དུ་མི་འདུག་ད་བར་ཐུ་མི་འདུག་ཁུམ་འགྲོ་ཨེ་འདི་ཏྲ་ནས། དེ་བསྟན་ཆོས་སྒྲུབ་ལ་ན་ལམ་སེང་ཡང་མེམ་ཆུ་གི་ད་ཁོང་ཚོ་འདི་ལི་ར། ད་ཁོང་ཚོ་རོགས་པ་ཚོས་ད་ཁོང་ཚོ་བེད་ལི་ཉོབ་ཆགས་ཡོད་ཁ་ན་ཡ། ཁོང་ཚོ་ག་ལ་བསམ་རེད། གལ་སྲིད་ང་ཚོ་བསྟན་ཆོས་ལ་སྐད་ཆ་བཤད་མ་ཐུབ་ན་མེམ་ཆུ་གི་འདི་སྐད་ཆ་བཤད་ནས་ད་ང་ཚོ་སྐད་ཆ་སོལ་བྱེད་དགོས་བསམ། ད་སོལ་གར་ལ་སི་ཊི་ཨེན་ཌིང་ཨེ་འདི་དེར། བུ་གུ་སློབ་གྲྭ་ནས་པེ་ཡ་གཟར་གོ་ཤོད་དེ་ཚོ་ཨང་ཟ་འོན་ད་བྱུང་རེད་ནས་རྒན་ལགས་འདི་སྐད་ཆ་བཤད་ཁྱེད་ཚོ་ལས་ལ་འདི་ཨ། དཀའ་ངལ་བྱུང་ན་རྒན་ལགས་ལ་སྐད་ཆ་ཤོར་རྒན་ལགས་སྐད་ཆ་ཤོར་ལས་ད་རྒན་ལགས་འགྱོ་ཤུ་ནས་འདི་ད་བྱུང་རེད་ནི། ཨ་ཅེ་ང་གཟར་གོ་ཤོར་ང་ནས་ང་ཉི་མ་འདི་ལྟ་འོད་སྡུག་ཅག་འགྲོ་ས་ནི་མི་ཚེ་ནས་སྡུག་ཤོས་འོང་དུ་འགྲོ་སོང་ང་ཡ། ཨ་ཅེ་ང་ཅེ་ཅེ་ས་ལ་འགྲོ་ནི་ར། ང་མིག་ཆུ་ཀ་ཐུ་མ་ས་ཡ་མིག་ཆུ་འོད་ང་འདི་བྱས་ར་ཤིན་འདི་ར། སྐད་ཆ་བཤད་འོ་ས་འདི་ཅོ་ཅོ་ལ་ཡ་མིག་ཆུ་ཀ་བར་ཐུ་མི་ཡ་མིག་ཆུ་སྡུག་ཅག་ཡོད་དུ་ནི། ཅོ་ཅོ་ལ་སྐད་ཆ་གང་ས་བཤད་ཡ་ཡ། ཅོ་ཅོ་སི་ཊོ་རི་མ་བཤད་འདི་ད་གཞི་ནས་ཅོ་ཅོ་སི་ཊོ་རི་བླུག་ར་ཡ་ཅོ་ཅོ་སི་ཊོ་རི་མ་བླུག་ང་ལ་ང་སྐད་ཆ་དྲིས་ད། ཨེ་འདི་བཞིན་སྟོན་ས་འདི་ཁྱོད་ལ་ཉིན་ཆེ་སྟོན་ས་ད་ར་ཡང་། ཁྱོད་ཚོ་ཡང་ཀི་ལི་ཡར་ཞུ་ན་མ་གཏོགས་ག་རེ་ན་ང་ལ་ད། ཞིབ་ཞུ་བྱེད་ཀྱི་ལབ་སོ་སྒང་ལ་དེ་ངན་འགྲོ་ད་འོ་ནི་ང་ཁ་ལ་ས་བ་ཅོ་ཅོ་ཞུ་ཅོ་ཅོ་ང་ལ་ཕོར་སི་བྱིན་པ་འགྲོ་ལ་སྐད། ད་ཧོ་དེ་རྗེས་ལ་དེ་རྗེས་ལ་ཁྱོད་སྒྲུང་དེ་ཡ། ད་ཧོ་དེ་འདི་གི་ཐོག་ནས་མོ་རང་ནུ། བྱུང་སྟངས་ག་ཞིག་ད་མོ་རང་བྱུང་སྟངས་འོ་དེ་ད་ཚང་མ་འགྲོ་སྟངས་འོ་དེ་འདྲ་རེད་ད་ནུ་སྤུ་གུ་ཐོག་ནས་བུ་ལི་བྱས་འགོ་བཙུགས་བ་ར་ལས་བྱེད་སྤུ་གུ་ཁ་ཤས་ཅིག་གིས་འགོ་བཙུགས་མོ་ལ་ཡ། ཨ་དེ་རྗེས་ལ། སྤུ་གུ་ནང་རྒྱུ་དྲང་པོ་བཤད་ན་སྤུ་གུ་ནང་རྒྱུ་ཡོང་གི་རེད། ད་ང་ཚོ་དེ་ད་ད་ལྟ་བྱུང་རྒྱུ་ཞིག་མིན་ཏེ་ང་ཚོ་སི་ཊེ་ཊི་མེན་ཊི་རེད། ཨོ་ཁེ། ད་དེ་ཚང་མ་ད་ལྟ་ཚང་མ་ངས་ལབ། ཨོ་ཁེ། དྲང་པོ་བཤད་ན་སྤུ་གུ་ནང་ཁུལ་ལ་ཅིག་མ་འཆམ་མ་ད་མ་བྱུང་བ་འདྲ་ཡོང་གི་རེད་ར། ཡིན་ནའི་ཁོ་འདི་ནང་ལོགས་འདུག་ག་ག་དུས་ལ་དུས་སྤུ་གུ་ནང་ཁུལ་གུ་རུབ་བཟོས་ནས་བུ་ལི་བྱས་ཤི་ཏོ། སྤུ་གུ་ལ་བརྙས་བཅོས་བཏང་ཡ་ཤི་ཏོ། ཨེམ་ལག་པ་བརྐྱངས་ནས་བྱས་ནས་རེད། ཨེམ་ནག་པོ་ནག་པོ་ལ་བར་ལ་དེ་ནས་འོ་དེ་བུ་ལི་བྱས་ནས་རེད། ཡིན་ནའི་ད་སྤུ་གུ་ནང་ཁུལ་ད་ཡིན་མ་ཆ་ཤི་ད་བཞག་ཤོག་ཕར་ཕྱོགས་ལོ་ཚད་གཅིག་པ་རེད། ད་ཕར་ཕྱོགས་སྤུ་གུ་ཕར་ཕྱོགས་འདི་ག་ཅི་ཡོད་ཕ་མ་ར། ཕ་མ་དགེ་རྒན་འདི་སླེབས་དུས། སླེབས་ནི་བདེ་སྐྱིད་ལ་ཨིན་དྲི་རུབ་རྒྱག་དུས། དུས་དུས་ཁོང་ཚོས་ནོར་ཡོད་དྲང་པོ་བཤད་ན། སྤུ་གུ་སྤུ་གུ་ཡོད་དུས་སྤུ་གུ་སྤུ་གུ་བཞག་ད་ཡིན་མིན་ན་ཡོད་ཁྱོད་རང་དཀྱིལ་མ་ལ་སླེབས་ཁྱོད་རང་གཉིས་ཨིན་དྲི་མ་ཅི་འཆམ་པོ་བཟོས་འགྲོ་ཡ་ཞིག་ད་ར། ཕར་ཕྱོགས་མེམ་ཆུ་གི་སླེབས་དུས་ཀོང་ཇོ་གསུམ་ཐལ་བ་བདེ་སྐྱིད་ལ་སྤྲོ་མ་ཐལ་བ། བུ་མོ་ལོ་11་རེད་ད་10་11་རེད་ད། སྐད་ཆ་ཨིན་དྲི་ག་འདྲ་བཤད་འོར་ད། ཨིན་དྲི་ཐབས་སྐྱོ་ང་ཚོས་མོ་ལ་ཨིན་དྲི་བཤད་མ་མྱོང་། ཡ། ང་ཚོས་དོན་དག་པོ་དེ་འདྲ་མོ་ལག་པ་བརྐྱངས་མ་མྱོང་། ལག་པ་མ་བརྐྱངས་ནའི་མོ་མོ་རང་ཡོད་འཛིན་གྲྭ་ནང་ཨང་ཀི་ལས་མོ་མོ་རང་ཚང་མ་ག་རེ་བྱ་ཡ་ནས་སློབ་སྦྱོང་བྱས་ནས་རེད་ག་རེ་རིགས་ལམ་དང་ག་རེ་གཞས་འགྲོ་དང་ཌི་བེཊ་འགྲོ་དང་ཨེ་ལོ་ཀེ་ཤན་ག་རེ་ཡིན་ན་འདི་ག་རེ་རི་མོ་འགྲོ་ཡིན་ག་རེ་རི་མོ་ལ་ཡོད་རེད། ཨ་མ་སི་ཏ། རི་མོ་ལ། ཨང་ཀི་ཀ་ཀ་ཀ། ཡ་རི་མོ་ལ་རི་མོ་འགྲོ་ཡིན་ནའི་རེད། མོ་ཡིག་གཟུགས་འགྲོ་ཡིན་ནའི་རེད། མོ་ཚང་མ་ལ་འཛུལ་དགོས་རེད། ད་ང་ཚོ་ལག་པ་བརྐྱང་བ་མ་རེད། ད་ག་དགོས་ཅི་ཁྱོད་འཛུལ་དགོས་ཡོད་འདི་བྱེད་དགོས་ལབ་བ་མ་རེད། ཡིན་ནའི་ཕར་མོ་རང་བྱེད་བདེ་བོ་རེད། ཨེ་འདི་ལག་པ་བོར་བརྐྱང་བ་མ་རེད། ད་ཅིག་ནག་པོ་བོ་ནས་ལབ་མ་མྱོང་། ཡ་ལག་པ་ད་ནི་མོ་ལ་བརྐྱང་བ་ལ་ཡིན་མེད་ད་ཡིན་ནའི་ཡ་ནག་པོ་ཨེ་འདི་ལབ་མ་མྱོང་། ཁ་ཕར་ཕྱོགས་མི་སོ་སོ་ཕ་མ་སྤུ་གུ་ལ་སྤུ་གུ་སེར་འགྲོ་མཐོང་དུས་ཡོད་སྤུ་གུ་ལ་བརྩེ་བ་ཚང་མ་ཡོད་རེད། མི་ཚང་མ་སྤུ་གུ་ལ་བརྩེ་བ་རེད། ཡིན་ནའི་བརྩེ་བ་གི་བེད་བཏུམ་ནས་ཡོད་ཨེ་འདྲ་མ་ཤ་ད་ར། ཁྱོད་རང་སྤུ་གུ་ཡག་པོ་ཆགས་ངེས་མཐོང་ན་ཡོད། སོ་སོ་སྤུ་གུ་ལ་ཡར་རྒྱས་བཏང་ཡ་བསམ་བློ་བཏང་ཡུ་ནོ་པོ་ཟི་ཊིབ་སྐད་ཆ་བཤད་ད་ར། པ་འདི་གི་འདི་བྱེད་ད་བི་གི་ཏིབ་དགོས་རེད་འདི་གི་འདི་ཆུག་ལ་ག་སྙིང་རྗེ་ལོ་10་11་སྤུ་གུ་ཅིག་ལ་ཁྱོད་རང་པྲེ་ཤར་སྤྲད་འོར་ཕ་མ་འདི་ཡོད། དུས་རྒྱུན་ཁོ་ར་ཨ་འདི་འདི་ཆུ་སྙིང་རྗེ་ཕ་ཆོས་དེ་སྤུ་གུ་དེ་སྙིང་རྗེ་འགོ་ཚུགས་མ་ར་ཨ་མ་ཅིག་གིས་ལབ་དུས་ཡོ། ཨ་མ་ལབ་རྒྱུ་རའིཊ་རེད་བསམ་ནས་ཨ་ནི་འདི་གི་ལ་འདི་བྱེད་ཨ་ནི་འོ་དེ་འདྲ་ཆགས་གོ་དྲང་པོ་ཤོད། མོ་ཡོད་རེད་འདི་ང་ཡ། འཛིན་གྲྭ་ནས་ཡུ་ནིཊ་ཊེ་སི་ཊི་བཏང་རྒྱུ་ཨང་ཀི་10་བརྒྱ་ཆ་10་ཞིག་ཡོད་འདྲེ། ད། མོ་8་རག་རེད་ད་10་ནས་ང་9་རག་རེད་ད། ད་མོ་བེ་ལི་ཉོ་བས་བྱ། མ་རེད་མ་རེད། ཨེ་ཤེན་ད་ཧོ། ང་ཧ་རེ། བརྒྱ་ཆ་ག་ཚོད་ལ་རེད་ད་ང་བརྒྱ་ཆ་6་ལ་རེད་ད། ད་སྐྱོ་བོ་ར་དྲུག་ལ་ན་ད་མོ་7་རག་རེད་ད་ད་འདྲ་མོ་འདོད་པ་ཨང་ཀིར། ད་ཧ་ན་ང་ལས་མང་ང་ར་ཨོ་ཁེ་འགྲིག་སེམས་ཅིག་མོ་དགའ་ཡིར། རྟག་པ་ཨང་ཀིར་རོགས་ད་ལམ་སང་ང་ཀིར་ར་འགྲིག་ཁྱོད་ག་ཚོད་ར་འགྲིག་ར། ད་གལ་སྲིད་མོ་8་རེད་ད་ང་9་རེད་ད་མོ་བེ་ལི་འདོད་པ་ཉོབ་སྐྱོ་ཧ་སྐྱོ། ཨང་ཀི་8་རག་ན་ཡག་པོ་ར་ནི་འོན་ཏེ་མོ་རང་འབྲེལ་བ་མ་རེད་ད་ང་དེ་དཔེ་རང་ཊ་རའི་བྱེད་དེ་ར་སྐྱོ། འདི་ཚར་རྗེས་ང་ཚོ་ད་ཀོམ་པི་ཊི་ཤན་བྱོས་ད་ར་འོན་ན་ང་ཨང་ཀི་དང་པོ་བསྐྱར་ད་ར་ད་མོ་ཉུས་ནི་ཨང་ཀི་གཉིས་པ་རེད་ད་ནི། ཨེ་འདི་ཞིག་ནང་སོར་ད་སྐྱོ། ང་ད་ངི་ཉོ་ག་ཚོད་ལེན་ཚར་རེད་ནི་མོ་ས་ལ་ཡ། འདི་མོ་ཨེ་འདི་ང་ལ་ཅིག་དེ་མ་ཐོག་ཏུ་ལམ་སང་འདི་གམ་ཞིག་ཧ་སྐྱོ་ཕྲག་དོག་ད་ཨེ་འདི་ཇ་ལི་སི་ཡོད་ར། ཨེ་འདི་བར་ཧེ་ཊར་ད་ཨ་མ། འོ་དེ་འདྲས་རེད་ད། འོ་དེ་འདྲས་བྱུང་དུས་ད་མོ། ནི་ལ་སི་ད་ད་མོ་གི། དང་པོ་དེ་མོ་ངུས་ནས་སླེབས་དུས་ཡོ་ནི་ད། སྤུ་གུ་ནང་རྒྱུ་རེད་ནུ་གཅིག་གཅིག་སྐད་ཆ་བཤད་ཚང་མ་འགྲིག་འགྲོ་ལ་རྗེས་ལ་མོ་སླེབས་དུས་ད་ལྟ་མོ་སྐད་ཆ་བཤད་ས་ནི་ང་དུས་ལ་མིག་ཆུ་བཀག་མ་ཐུབ་ནས་བེད་ཁོ་ལྷག་ནས་སླེབས་དུས་ཡོ་ང་སེམས་པ་སྐྱིད་པོ་མེད་རྒྱུ་བྱོས། ག་ལ་མོ་ཨེ་འདྲས་ཡོད་གོ་མོ་ནམ་རྒྱུན་ག་རེ་མོ་རང་དཀའ་ངལ་ག་འཕྲད་ན་ཡང་མོ་རང་མོ་རང་སེལ་ཐུབ་པ་བྱེད་ངེས་འདིར། ཡ། ལོ་10་11་ཡིན་ནས་མོ་མོ་རང་མོ་རང་སེལ་ཐུབ་པ་བྱེད། ང་ཚོ་ལ་གཅིག་བཤད་གཅིག་བྱེད་ཅོ་ཅོ་རོགས་པ་བྱེད་ད་འདི་འདི་བྱེད་དུ་ཨེ་མིན་ཨ་མ་ལ་རོགས་པ་བྱེད་ད་ང་ལ་ཨེ་འདྲས་ཨེ་འདྲས་ལབ་སོ་ཨེ་འདྲས་བྱེད་ངེས་དེ་མ་རེད། ཡ་མོ་མོ་རང་ང་ཚོ་མཉམ་དུ་བསྡད་བསྡད་ཉིན་ཡོ་མོ་ཅིག་ཀླད་པ་དེ་མའིན་སེཊ་ཡོད་ཤུགས་ཆེན་པོ་རེད་མོ་རང་ཡོ། ད་ཨེ་འདྲས་བྱུང་རེད་ཡོ། ད་དེ་བྱུང་དུས་ངེད་ཀྱི་སི་ཊོ་རི་ཞིག་བྲིས་ར། ཡོང་སོ་ད་ངས་སི་ཊོ་རི་བྲིས་རེད་སི་ཊོ་རི་ཞིག་བྲིས་རེད་ངས་ད་དེ་ལ་སྟོན་བཞག་ཡོད་རེད་ཡོ། སི་ཊོ་རི་དེ་ནང་ལ་ད་ངས་ཅིག་ཡོ། ད་འདི་ན་ངས་རྡོག་རྡོག་ལབ་ཡོད་ད། ད་མ་རེད་མ་ཚད་ངས་སི་ཊོ་རི་འདི་ངས་ཡོད། ཨིས་ཀོ་ངས་རེ་རེ་བཞིན་སྟོན་འོང་ར། སི་ཊོ་རི་འདི། ད་སི་ཊོ་རི་འདི་ནང་ངས་ཁ་ཁྲིག་ལ་ན་དགེ་རྒན་དེ་ཚོ་ཡོད། དགེ་རྒན་སྤུ་གུ་དེ་ཚོ་གིས་ཨེ་ནོ་བདེ་སྐྱིད་ལ་དཀའ་ངལ་འཕྲད་ཤག་ཨ་ནི་ཨེ་འདྲས་ཨེ་འདྲས་བྱེད་ཤག་ད་ཅིག་ས་དེ་ངས་ལབ་རྒྱུ་ས་དེ་ངས་ལབ་ས་ངས་འོ་ད་ག་རང་རེད་ཡོད། ས་དེ་ངས་ལབ་རྒྱུ་ན་གཙོ་བོ་རེད་ད་མ་སི་ད་ཨོ་ཁེ། ད་འོ་ན་ད་ལབ་ཡོད་ད་འདི་ནང་ལ་དགེ་རྒན་སྤུ་གུ་དེ་ད་ཨེ་འདྲས་ཨེ་འདྲས་བདེ་སྐྱིད་ལ་དཀའ་ངལ་ཨེ་འདྲས་ཨེ་འདྲས་འཕྲད་ཤག་ར། ཨེ་འདྲས་ཨེ་འདྲས་བྱུང་ཤག་ཁྱོད་ཡག་པོ་མ་རེད་ཅིག་ཡོད་ད་ག་རེ་ཡིན་ཅིག་ངས་སི་ཊོ་རི་རིང་པོ་ཞུ་ཁྱོངས་དེ་ཀློག་ད་ར། ད་འོ་དེ་བྲིས་ད་ར། འདི་བྲིས་ཚར་བའི་རྗེས་ལ་སི་ཊོ་རི་དེ་བཟོས་ཚར་བའི་རྗེས་ལ། ད་ང་ལ་ཕ་ནས་སྐད་བཏང་གི་འདུག་ས་ང་ཡ་ཕ་པི་རིན་སི་པལ་ཨོ་ཕིས་ལ། ད་ད་ལྟ་པི་རིན་སི་པལ་དེ་མ་རེད། འདི་སློབ་གྲྭ་དེ་ཤོ། ད་ལྟ་ཁོང་ཚོ་པི་རིན་སི་པལ་དེ་ཚང་མ་བྱེའུ་རྒྱག་ས་ཡིན་ཟེར། ར། བྱེའུ་རྒྱག་ས་ཤི། འདི་སྐབས་སུ་པི་རིན་སི་པལ་ཅིག་ཡོད། རྒན་དཔའ་རྡོར་ལབ་ཅིག་ཡོད། པ་སངས་ཁ་རེ། མིང་གང་ཚ་ཤེས་ཀྱི་མེད་ར། དེ་དུས་འོ་དུ་པི་རིན་སི་པལ་རྒན་དཔའ་རྡོར་ལབ་ཅིག་ཡོད་རེད། ཁོ་ཡིས་ང་སྐད་བཏང་རེད། ད་ཁོ་ད་ད་ལྟ་སྒྲིག་འཛུགས་ཚོགས་ཆུང་ག་ཅིག་མི་ཅིག་འདུག་ར། ཁོ་རང་གཉིས་ཡོད་རེད། སྐད་བཏང་དུས་ང་ཕར་སླེབས། ཁྱོད་རང་གིས་ད་ཁ་སང་བདེ་སྐྱིད་ལ་དཀའ་ངལ་ག་རེ་ཅིག་དགེ་རྒན་སྤུ་གུ་ལ་བདེ་སྐྱིད་ལ་ག་རེ་ག་རེ་བུ་ལི་ཨེ་འདྲས་བྱས་ཤག་ཨེ་འདྲས་བྱས་ཤག་བྲིས་འདུག་ས་ར། ཁྱོད་ཀྱིས་བྲིས་ཤག་ས་ར། ངས་ལས་རྒན་ལགས་འོང་བྲིས་ཡོད་ལས་ར། འདི་ང་རང་སོ་ཤལ་མི་ཌི་ཡ་ང་རང་ཅིག་སོ་ཤལ་མི་ཌི་ཡ་རེད། ར། འདི་ང་རང་རང་དབང་ཡོད་རེད། འདི་ང་རང་སོ་ཤལ་མི་ཌི་ཡ་ལ་ག་རེ་བྲིས་མ་བྲིས་འདི་ང་རང་འདོད་པ་རེད་ལས་ར། པི་རིན་སི་པལ་འདི་ལ་རེད་ལ་ཁྱོད་རང་གི་ལབ་རྒྱུ་བདེན་པ་རེད་ལ་ར། སོ་ཤལ་མི་ཌི་ཡ་ཁྱོད་རང་བྲིས་ཆོག་ལ་ད་སྐད་ཆ་དང་པོ་ཁོ་ཡི་འདྲ་བཤད་ད་ར། བྲིས་ཆོག་གོ་རེད་དེ་འདྲ་བྲིས་ཆོག་གོ་རེད། ང་ལ་ཤོག་གུ་ཅིག་སྟོན་ཟེར་ར། ཤོག་གུ་དེ་ག་རེ་བསམ་ཟེར། ཤོག་གུ་དེ་འདི་རེད་ཤག་ད་ངས་སི་ཊོ་རི་ནང་བྲིས་རྒྱུ་ཞུ་ར། ནམ་རྒྱུན་ང་ཚོ་སི་ཊོ་རི་ད་ཡོད་སི་ཊོ་རི་པར་ད་ཡོད་འོ་ན་སི་ཊོ་རི་ནང་ཡི་གེ་བྲིས་རྒྱུ་ཞུ་ར། ངས་ཁོང་ཚོ་ཡག་པོ་དེ་འདི་བྱེད་མི་འདུག་ལབ་རྒྱུ་ཞུ་ར། འོ་དེ་ཡོད་སི་ཊོ་རི་པི་རིན་ཊི་ཨའུཊ་སྟོན་ག་བྱེད་འདུག་ད། ང་ལ་རྒན་ལགས་དེ་བསྐུར་ཟེར། ད་མེམ་ཆུ་གི་ལས་དེ་ཁྱི་ལེན་ཟེར། གི་མུ་རུ་རྒན་ལགས་ལས་ཨེ་འདྲ་པི་རིན་ཊི་ཨའུཊ་དགོས་མི་འདུག་ལས་ཡོད། ངའི་སི་ཊོ་རི་ཡོད་ཨར་ཀའིབ་ནང་ལོགས་ད་ད་ལྟ་ངས་སི་ཊོ་རི་སྟོན་གྱི་འདུག་དེ་ཚོ་ཉིས་སྟོང་ག་ཚོད་ཅིག་རེད། 2022་ཅིག 2025་ལ་དེ་ཡོད། 2025་ལ་ད་ལྟ་སི་ཊོ་རི་ཚང་མ་ཡོད་ཨིན་སི་ཊ་གྷ་རམ་ནང་ལ་སེབ་ཆགས་ཡོད། ངས་སྟོན་འོང་ལས་དེ་ཨར་ཀའིབ་ནང་སྟོན་ན་ངས་སྟོན་འོང་ལས་པི་རིན་ཊི་ཨའུཊ་དགོས་མ་ལས་ཡོད། ད་ལྟ་སྟོན་གྱི་འདུག་ངས་ཚང་མ་འོ་ཚོ་རེད་ཡོད། ཨ་ནི་གང་ཅི་མ་ཅི་ཁོ་ཡིས་ད་ཁྱོད་རང་ཨེ་འདྲ་ལས་ཕའིལ་ཅིག་བཟོས་ས་ར། བདེ་སྐྱིད་ལ་སྒྲུང་ག་རེ་བྱུང་རྒྱུ་ཞིག་ར། ཕའིལ་ཅིག་བཟོས་ས་ར། ཨ་ནི་འོ་དེ་ང་ཚོ་ལ་སྤྲད་ལས་ར། ང་ཚོས་ཞིབ་འཇུག་བྱས་ནས་ཨ་ནི་ཨེག་ཤན་ག་རེ་ལེན་དགོས་ན་ལེན་གྱི་རེད་ལས། ད་ལགས་སོ་ལེ་ར། ད་ང་རང་སི་ཊོ་རི་བྲིས་ནས་གོ་ཆོད་ར། སི་ཊོ་རི་ལ་བྲིས་ནས་ར། ད་ཁོང་ཚོས་སྐད་བཏང་རེད་ཨེག་ཤན་ལེན་བྱེད་འོ་ར། ད་ཡ་ཡ་ལ། ཨ་ནི་འདི་དགོང་དག་དེ་ལས་ང་མར་འགྲོ་ར། དེ་ཕའིལ་བཟོས། ཕའིལ་ཅིག་ཉོས། ཤོག་གུ་ཁ་ཤས་ཤིག་ཉོས། ཆུ་གི་ཡོད་ར། ཆུ་གི་ཡོད། ངའི་སྤུན་ཀྱག་བུ་མོ་འབྲིང་ང་དེ་ཡོད། ད་འདི་གི་ང་ཨིན་ཇི་ལབ་ན་ང་ཨིན་ཇི་ཡག་པོ་ཡོད་རེད། ཡིན་ནའི་བྲིས་ཡས་ཏོ་ཨིན་ཇི་ཐོག་ལ་ཡོད། ཡང་ཅིག་ཚིག་འདི་ཚོ་ཡོད་བྲིས་སྟངས་དོ་དོ་ཡང་ཅིག་ཕ་ཡ་ལ་ མཐོ་བོ་ར། ཡང་ཁོང་ཚོ་ལ་ཅིག་བྲིས་སྟངས་རོ་ཞིག་ད་འོ་དེ་ངས་ཆོས་སྐྱིད་ལ་བྲིས་རོགས་ཞིག་ད་ལ་ཡིན་པ། ཨ་ནི་དེ་གི་ལ་སྐྱོ་གང་ཚང་ང་ཚོ་ཕའིལ་ནང་བཟོས། ཆོས་སྐྱིད་ཉིས་པའི་ལོས་ལས། ར་འདི་ད་ཆོས་སྐྱིད་ཡང་ཅིག་སྙིང་རྗེ། མིག་ཆུ་ཤོར་བྱས་ཡོད་ད་བྲིས་ད། ད་མོའི་སྒྲུང་གང་ཚ་བྲིས། དེ་སྐབས་སུ་སྒྲུང་བཤད་པའི་སྐབས་སུ་ང་ཚོ་ཧང་སང་རེད་བ། ང་ཚོ་ནང་མི་གང་ཚ། ད་དེ་དུས་ད་སྒྲུང་བཤད་དུས་ད་མོ་ཞིབ་ཚགས་ཞིབ་ཚགས་བྱས་ནས་འགོ་ཚུགས་དུས་ཡོ། མོ་ཨེ་འདྲ་ཉག་ང་ཚོ་ལ་མ་བཤད་འདི་ལ་ཆོས་སྐྱིད་ངུས། ང་སེམས་པ་སྐྱོ་ཁོང་ཁྲོ་ཟ། ད་ཡིན་ནའི་ང་ཚོ་འགྲིག་གི་རེད་བསམ། ད་ང་ཚོ་ཕའིལ་བཟོས་རེད། འདི་རྗེས་ལ་ང་ཚོ་གི་སྒྲིག་འཛུགས་གོ་བ་དེ་ལ་མི་དེ་ལ་སྤྲད་ར། ད་འོ་དེ་པྲིན་སི་པལ་ལ་འཁྱེར་འགྲོ་ཡ་ལ། སྤྲད་རེད་ད་ཕའིལ་དེ། ཨ་ནི་ཅི་ཕའིལ་དེ་སྤྲད་ནས་ང་ཚོ་ནམ་རྒྱུན་ར། ཁ་ཅིག་ངུ། ཨ་ནི་དེ་ཕའིལ་སྤྲད་ཚང་མ་ཕྱིར་ཡ། ཕའིལ་སྤྲད། ད་ང་ཚོ་སྒུག་ར། ང་ཚོ་ཡུ་ཊུབ་ནམ་རྒྱུན་བཟོས་རྒྱུ་ནང་བཞིན་ད་ག་བཟོས་ཨེ་འདྲ་ཞིག་ལྷོད་ལྷོད་བཞིན་དེར། ཉི་མ་གཅིག་འགྲོ་སོང་། ཉི་མ་གཉིས་འགྲོ་སོང་། ཉི་མ་གསུམ་བཞི་ལྔ་དགུ་དེ་ཡ། ད་དེ་ག་དུས་ནོ་དེ་ཡ་ར་ཕའིལ་སྤྲད་རྒྱུ་དེ་ཁོང་ཚོས་ག་དུས་ད་ཨེག་ཤན་ལེན་གྱི་རེད་ལབ་ཆོག་དེ་བཞིན་ཧབ་ཏ་གཅིག་འགྲོ་སོང་། ཧབ་ཏ་གཉིས་འགྲོ་སོང་། ཧབ་ཏ་གསུམ་འགྲོ་སོང་། ཟླ་བ་གཅིག་འགྲོ་སོང་། ད་ཟླ་བ་གཅིག་འགྲོ་དུས། ཟླ་བ་གཅིག་འགྲོ་དུས་ང་སྐྱིད་པོ་མེད་རྒྱུ་ཆགས་སོང་ར། སྐྱིད་པོ་མེད་རྒྱུ་ཆགས་དུས་ཨ་ནི་ངས་སྐད་ཆ་དྲིས་ཡིན་པ་ར། འདི་ཕའིལ་འདི་ཨ་ནི་ག་རེ་འདི་སྒྲིག་འཛུགས་འོག་འདི་མི་འདི་ལ་ཁོང་མིང་ང་ཤེས་ཀྱི་མེད། ང་དྲན་པ་བརྗེད་ཤག་འོ་འདི་ལ་སྐད་ཆ་དྲིས་ཡིན་པ། ངས་ཕའིལ་འདི་སྤྲད་ནི་ད་ལྟ་འདི་བྱེད་མི་འདུག་ལབ་ཡིན་པ། འོ་འདི་ད་ལྟ་ག་རེ་འདི་འགྲོ་བསྡད་ཡོད་རེད་ས། ག་རེ། ལོ་ངོ་ 50། 50་རེད། 70། 70་ག་རེ། 50་རེད། 60་རེད། 60་རེད། 50་རེད། 60་ལ་ནི་ད་སློབ་གྲྭ་ཅིག་ཡ། འོ་དེ་མཛད་སྒོ་འདུག་ད། འོ་དེ་ལ་ཁོང་ཚོ་ཚང་མ་བེད་བི་ཟི་ཆགས་ནས་ཡོད། འོ་དེ་ཕའིལ་ལག་པ་ཆགས་ཡོད་མ་རེད། ད་ང་རླུང་ཟ་ནས་ཡོད། ག་ལ་ན། སྤུ་གུ་གཅིག་མྱངས་སྡོད་རེད་ཡོ། ང་ཧ་གོ་ཡོད། ཕར་ཚུར་སློབ་གྲྭ་ཅིག་མཛད་སྒོ་གལ་ཆེན་པོ་རེད་ལབ་ནས། ཡིན་ནའི་ཟླ་བ་གཅིག་ཟླ་བ་གཅིག་ཁྱོད་ལག་པ་འཆང་ཐུབ་ཡོད་མ་རེད་ཕའིལ་དེ་ལ། ར་ཉི་མ་གཅིག་ནང་ལ་ཁྱོད་རང་སྐད་ཆ་བཤད་ཡར་མར་སྐད་བཏང་ཕྱིན་ཡོད། སློབ་གྲྭ་ནང་ལོགས་ལ་རང་ཡོད་ར། ཚང་མ་ཁྱིམ་ཚང་དང་ཚང་མ་ཡོད་ར་མ་རེད། ཁྱིམ་ཚང་དང་པོ་གཉིས་པ་གསུམ་པ་ག་རེ་ཡིན་ཚང་མ་ད་ག་རང་ཨིན་ཝའི་རོན་མེན་ཊི་གཅིག་ནང་ཡོད་ར། ཨ་ནི་གཅིག་གཅིག་ཏག་ཏག་དྲི་བ་བཀོད་ཚར་ར་འོང་ཕྱིན་ན། མ་རེད། ཧ་ལས་ན་ཉི་མ་གཉིས་འགོར་ཡོང་། ཉི་མ་གསུམ་འགོར་ཡོད་ད། ཨེ་འདྲ་ཡ་མེད་པ་བཏང་བཞག་ད། ཨ་ནི་རྗེས་ལ་ང་ཁོང་ཁྲོ་ཟ། ཨ་ནི་ངའི་སི་ཊོ་རི་ནང་ལོགས་ལ་ག་རེ་ཅིག་བྲིས། ང་དྲན་པ་མི་འདུག་ད། ད་འོ་དེ་གལ་སྲིད་ཁོ་རང་ཚོ་ད་ལྟ་མི་ད་ལྟ་སྒང་ལ་བསྡད་མཁན་ཚོ་ད། ཁོང་ཚོ་ལ་ཡོད་ན་ཁྱོད་རང་ཚོ་ས་བུད་འགྲོ་ཕྱིན་པུ་རུཕ་འགྲོ་ཕྱིན་སྟོན་ག་མི་འདུག་ང་སྟོན་ན་དགའ་ས་རེད། ང་ར་རྙེད་མི་འདུག་ར། ད་འོ་དེ་ག་རེ་ཞིག་བྲིས། ཨ་ནི་འདི་བྲིས་དུས་ད་ང་ཨོ་ཕིས་ལ་སྐད་བཏང་ས། ད་མེན་ཨོ་ཕིས་ལ་སྐད་བཏང་། ད་དེ་ནས་སྐད་ཆ་ད་དེ་ནས་སྐད་ཆ་ཡོད་ད་མེན་འགྲོ་བར་ད་ང་ཚོ་ག་ཚོད་ད། དྲང་པོ་བཤད་ད་ཁྱོད་རང་ཚོ་འདི་ག་ལོ་རེད། རྒྱུན་རིང་པོ་ཆགས་ཡ་རེད་ཤག་འདི་སྐད་ཆ་འདི་ར། ཡིན་ནའི་སྐད་ཆ་འདི་ཚོ་ཁྱོད་རང་ཚང་མ་ཉན་རོགས་བྱེད་ལབ་ར། འདི་ང་ཚོ་མཐའ་མ་འགྲོ་དེ་ཡིན། འདི་རྗེས་ལ་ང་ཚོ་བི་ཌི་ཡོ་འདི་བཟོས་ཡ་མེད། ག་ལ་ནི་ཨེ་ནར་ཇི་ཞུ་འགྲོ་འདུག་ང་ཚོ་ཨེ་ནར་ཇི་དཔེ་སྐྱིད་པོ་མེད་རྒྱུ་ཆགས་འདུག་ར། ཡིན་ནའི་ང་ཚོ་བཤད་དགོས་འདུག་འོ་འདི་རྗེས་ལ་ང་རང་ཚོ་ནོར་མལ་ལོག་བཟོས་སྐྱིད་པོ་བྱས་བསྡད་ཡོད་རུང་གུང་སེང་འཕྲོ་བརླག་འགྲོ་འདུག་ཚང་མ་བྱས་ཡ། འོ་འདི་སྐད་ཆ་བཤད་སོ། འོ་འདི་ཉན་རོགས་བྱེད་ར། ད་འོ་འདི་རྗེས་ལ་ད་ང་ཚོ་མེན་ཨོ་ཕིས་ལ་སྐད་བཏང་། ག་ལ་ན་ངེད་ཀྱིས་ག་རེ་ཅིག་བྲིས། ག་ལ་ན་ཟླ་བ་གཅིག་ཁོང་ཚོ་ལག་པ་འཆང་ཡོད་པ། མེན་ཨོ་ཕིས་ལ་སྐད་བཏང་དུས་ང་ཕར་འགྲོ་ཡོད་པ། འགྲོ་དུས་ད་ལྟ་ཕྱོགས་གླང་ལབ་ཤི་ཏོ། ད་ལྟ་ཡོད། དེ་དུས་སྐབས་སུ་ད་ལྟ་ཕྱོགས་གླང་ལབ་དེ་ཁོ་དྲུང་ཆེ་རེད་ད། ཇེ་ནེ་རལ་སེ་ཀེ་ཊི་རི་རེད་ད། དེ་སྐབས་སུ་ཁོ་ཨེ་སིས་ཊེན་ཇེ་ནེ་རལ་སེ་ཀེ་ཊི་རི་ཡོད། དེ་དུས་ཇེ་ནེ་རལ་སེ་ཀེ་ཊི་རི་དེ་དགེ་འདུན་རིན་ཆེན་ལབ་ཤི་ཏོ། ཁོ་དྲུང་ཆེ་རེད། ཁོ་དྲུང་ཆེ་ཆགས་རོགས་ལས་ར། འོ་དེ་ཨེ་སིས་ཊེན་དེ་ཕྱོགས་གླང་རེད། སོ་ཕྱོགས་གླང་འགྲམ་ལ་འགྲོ་ཡིན་པ་ཡ། ང་དགེ་རྒན་འགྲོ་ལབ་ཡ་མེད། ཁོ་ལ་རྒན་ལབ་ཡ་གི་ཞིག་ཡོད། འདི་གོ་ར་མེད། དང་པོ་དེ་ང་ལབ་མ་མྱོང་། གཉིས་པ་དེ་ཁོ་ཅིག་རི་སི་པེག་མེད། ཨོ་ཀེ། ཕྱོགས་གླང་འགྲམ་འགྲོ་ཡོད་ར། ཕྱོགས་གླང་འགྲམ་ལ་འགྲོ་དུས་ཁོ་གིས་ང་ལབ་ཡ་ཞོ། ཁྱོད་ལ་ས་ཨེ་ངོ་ཚ་ཡ་མི་འདུག་ལ་ས། ཁྱོད་ཨེ་འདྲ་ཨེ་འདྲ་ཕྱིན་ཡོད། ཁྱོད་རང་དཀའ་ངལ་བྱུང་དུས་ཁྱོད་ག་རེ་ད་ཨེ་འདྲ་ད་སྐད་ཆ་མང་པོ་ཞིག་ད་ང་ཞུ་ཞུ་ང་དྲན་པ་མི་འདུག་ད་ཡིན་ནའི་སྐད་ཆ་འདི་ནང་ལ་རྡོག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 ་ངས་ཁྱོད་བཤད་ཡོད་ན་རྒན་ལགས་ལས། ཨེ་འདྲ་ག་རེ། བདེ་སྐྱིད་ག་ཅིག་དེ་ཕའིལ་ཚོ་ལག་པ་འཆང་མི་འདུག་ཨེ་འདྲ་ལབ་ཡིན་པ་ཡ། ཁྱོད་ལ་ས་ཡོད་ན་སོ་ཤལ་མི་ཌི་ཡ་ལ་ཨེ་འདྲ་ག་ཅིག་བྲིས་ཡོད་ལ་ས། ཨེ་འདྲ་བྲིས་ཡ་རེད་ལ་ས། སློབ་གྲྭ་སྐོར་ལ་ཨེ་འདྲ་རེད། རྒན་ལགས་ལས་དང་པོ་ཉིད་ལ་གོ་བ་ལས། སློབ་གྲྭ་སྐོར་ལ་ངས་བྲིས་མེད་ད་ལས་ར། དེ་ནང་ལོགས་ལ། སུ་སུ་གིས་ལས་ཀ་མ་བྱེད་རྒྱུ་བྱོས་ར། འོ་དེ་ཚོ་ལ་བྲིས་ཡིན་ལབ་ཡིན་པ་ཡ། ལས་ཀ་ཏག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 ་བྱེད་ཡས་བྱོས་ར། འོ་ཅིག་འགན་ཞིག་སྤྲད་ཡོད་ར། ཕའིལ་འདི་སུ་ལ་འགན་སྤྲད་ར། དེ་ཚོ་འགན་མ་ལེན་མཁན་ཚོ་ལ་ལབ་ཡིན་མ་གཏོགས་ཡ། སློབ་གྲྭ་དང་ང་ཐུག་གི་མེད། སློབ་གྲྭ་ང་བཀའ་དྲིན་ཆེན་པོ་ཡིན་ངས་ལབ་ཟེར། ད་ཁོ་ཡིས་ཁྱི་མ་རེད་ག་རེ་ག་རེ་ཅིག་ལ། ཡ་ལ་དམ་ངས་ཁྱོད་སུ་ལ་སྤྲད་ལ། ཕའིལ་དེ་ངས་ག་པྲིན་སི་པལ་ལག་པ་ཡོད་ལ། ཨ་ལས་སྒུག་ཨ་ལ། ཕོན་བཏང་ཟེར་ར། པྲིན་སི་པལ་ལ་ཕོན་བཏང་ཟེར། དཔའ་རྡོར་ལ་ཟེར་ར། ག་རེ་ཅིག་ལ་ཟེར་ར། སྐར་མ་གཅིག་གི་བསྡད་མ་སོང་ད། སྐར་མ་གཅིག་གི་ཕོན་སྐད་བཤད་མ་ཕོན་བཏགས་བཞག་སོང་ར། འོ་ག་རེ་ཞིག་ལབ་སོང་། ཕོན་བཞག་སོང་། ད་that means ཁོ་ཡོད་ཕར་ཕྱོགས་ལས་ཀ་བྱེད་མི་འདུག་པྲིན་སི་པལ་ལས་ཀ་བྱེད་མི་འདུག་ད་ལས་ཀ་བྱེད་མི་འདུག་ཁོ་རང་ཚོ་ནོར་འཁྲུལ་ཡོད་ཧ་གོ་དུས་ད་ལམ་སང་ལབ་ཆོག་མ་ཚན་ལ། ཁྱོད་རང་དེ་ལ་དེ་རེད་ཚང་མ་ཕྱིན་ད་དུང་སློབ་གྲྭ་མཉམ་དུ་དགའ་སྡུག་རྒྱག་ལ་སྐད་ལ་ད་narrative change ཡིན་འདུག་ཨ་ལིང་ར། ངས་སློབ་གྲྭ་ག་བ་ལ་བཟོ་ལིང་། འདི་སུ་ལས་ཀ་བྱེད་ཀྱི་ཡོད་མེད། འདི་ལ་ལབ་ཡོད་ལ་ད་ཁོས་ཁྱོད་ང་ལ་ཁ་ལན་ལོག་ཡོད་ཁྱོད་ང་རྫིག་པོ་ཞིག་ཡོད་ཅིག་ཡོད། ཨེ་འདྲ་མི་ཀླད་པ་མེད་སྐྱོ་ཀླད་སྟོང་ཅིག་ཡོད་ཀུན་ཏུ་གོང་དུ་ཡོད་ང་ཨེ་འདྲ་ཁོང་ཁྲོ་ཟ་ཡི་འདུག་ར། ང་ཀམ་བྱས་ཡོད་try ཞུས་ར། ང་ད་ལྟ་འདི་ན་ཨི་མོ་ཤན་མ་འགྲོ་ནས་ཡོད་སྐད་ཆ་ཡག་པོ་བཤད་try ཞུས་ད་ཁོ། བསམ་བློ་བཏང་ཡ་མིན་ཡོད། ད་བེད་ཁོ་རང་narrative ཚུར་ཡར་ལ་སྤྲད་try བྱེད་བསྡད་ཡོད། ཅིག་སློབ་གྲྭ་མཉམ་དུ་ཐུག་དགོས་རེད་སློབ་གྲྭ་མཉམ་དུ་འདི་བྱེད་དགོས་རེད་ཞུ། ད་སློབ་གྲྭ་ལ་གོ་བ་ལེན་འདུག་ང་། ར། གལ་སྲིད་ད་དཔེ་ཆ་བཞག་ན་བསམ་བློ་བཏང་ད་ཁྱོད་ཚོ་ར། བོད་གཞུང་ནང་ལ་ལས་ཀ་བྱེད་མཁན་ཡོད་ན། ར། བོད་གཞུང་ནང་ལས་ཀ་བྱེད་མཁན་ཅིག་སྒང་ལ་དེ་ངས་ཅིག་གིས་ཁོ་ཡོད་ཡག་པོ་བྱེད་ཀྱི་མེད་ན་ཁོ་ནོར་འཁྲུལ་ཡོད་བྱེད་ན་ཁོ་ཡོད། ཁོ་ཡི་ནོར་འཁྲུལ་བྱེད་ཀྱི་འདུག་ལབ་ན། ཁྱོད་རང་ཚོ་ཨེ་འདྲས་ལབ་ཡིན་པས་ཁྱོད་ཀྱིས་བོད་གཞུང་ལ་against བྱེད་ཀྱི་འདུག་བོད་གཞུང་ལ་འདི་བྱེད་ཀྱི་འདུག་བོད་གཞུང་ལ་འདི་བྱེད་ཀྱི་འདུག་ཨེ་འདྲས་ལབ་ཡིན་པས་མ་ར། འདི་ཕར་ཕྱོགས་ལས་ཀ་བྱེད་མཁན་འདི་ཁོ་ཡག་པོ་བྱེད་ཀྱི་མི་འདུག་ལབ་དགོས་ར། ད་ཁོང་ཚོས་འོ་འདི་narrative ང་ཚོ་ལ་ཁྲིད་ལས་ཁྱོད་སློབ་གྲྭ་མཉམ་དུ་ཐུག་དགོས་འདུག་ལབ་ཆོག་ཁོ་ཐུག་དགོས་ར་ཁྱོད་ཚོ་འདུག་སྒང་ལ་དེ་ངས་ཚུན་ཚོད་མཉམ་དུ་ཐུག་དགོས་ར་ཡ། ལས་ཀ་ཏག་ཏག་མ་བྱེད་མཁན་ཚོ། ད་འདི་ཚར། འདི་ཚར་དུས་ང་རླུང་འཁོར་སོང་ཁོ་འགྲམ་ད་ཉན་རང་ཅིག་ཆོ་མི་འདུག་སྐར་མ་15སྐད་བཤད་ད་ར། བདེ་སྐྱིད་སྐོར་ལ་ཆུང་ཆུང་ཅིག་གི་སྐད་ཆ་དྲིས་མ་སོང་ཡོ། ཚར་གཅིག་གི་སྐད་ཆ་དྲིས་མ་སོང་། བདེ་སྐྱིད་ག་འདྲས་འདུག་ནོ། མོ་ཅིག་སེམས་པ་ཚོ་སེམས་པ་ཚོ་ག་འདྲས་འདུག་ནོ། མོ་བུ་ལི་ཆགས་ནས་རྒན་ལགས་ཚོ་འདི་བྱས་ནས་མོ་དུས་ལ་ཡ་གཟར་གོ་སྤེལ་ནས་རྒན་ལགས་ཅིག་གི་སྤུ་བྱེད་དུ་སྤུ་གུ་ཀྲོ་མ་གཞན་པ་སླེབས་གོ་ར་མོ་ལས། དེ་ཚོ་སྐད་ཆ་བཅད་མ་རེད། ད་ཚང་མ་སོ་ཤལ་མི་ཌི་ཡ་ལ་ཁྱོད་འདི་ག་འདྲ་མེད་ག་ཅིག་ཧེ། སོ་ཤལ་མི་ཌི་ཡ་འོ་དེ་སི་ཊོ་རི་ནང་ལོགས་བྲིས་རྒྱུ་ཆུ་ཚོད་24ནང་བརླག་འགྲོ་ཡ། འོ་དེ་ཡི་གེ་གཅིག་པུ་བྲིས་ཡོད་ན་ངས་པོ་སི་བྱས་ཡོད་མ་རེད། པར་བྱས་ཡོད་མ་རེད། ན་བི་ཌི་ཡོ་བཟོས་ནས་ཡུ་ཊུབ་བླུགས་ཡོད་མ་རེད། ད་ཉ་ད་ཁྱོད་རང་སྒྲུང་ང་ཚོ་ཁྱོད་ཚོ་སི་ཊོ་རི་ལ་ནི་ཁྱོད་རང་ཚོ་ང་ཚོ་ལ་བཀར་ཡིན་པ། ད་ཉ་སྒྲུང་པུ་ར་དེ་ཡུ་ཊུབ་ཁོ་ར་ཆར་ད་ཁྱོད་རང་ཚོ། འོ་དེ་ཁྱོད་རང་ཚོ་thank you ལས་ཡོ། ད་ཁྱོད་རང་ཚོ་ཚང་མ་དོན་འགྲོ་ད་སྐད་ཆ། སི་ཊོ་རི་ཆུང་ཆུང་ཞིག་ལ་ཅིག་བཤད་ད་ཉ་ད་ཟ་ད། ཡོ་ད་སྒྲུང་པུ་ར་དོན་རེད་ཁྱོད་རང་ཚོ་ཧོ་སེ། འོ་འདི་རྗེས་ལ་ང་ཕར་འགྲོ། འདི་རྗེས་ལ་དགེ་འདུན་རིན་ཆེན་སྒང་ལ་སྐད་བཏང་ཟེར་ར། འདི་དགེ་འདུན་རིན་ཆེན་འདིར་ག་རེ་འདི་འདི་ག་ཚོ་དྲུང་ཆེར། ཁོ་སྐད་བཏང་ཁོ་ཡང་སྐད་ཆ་སྙན་པོ་ཞུས། དགེ་འདུན་རིན་ཆེན་ཅིག་ཕ་ཇོ་བ་འདི་སྐད་ཆ་ངར་མ་ཞིག་ར་ཕ་ཡ་སྒང་འདི་སྐད་ཆ་སྙན་པོ་ཞིག་ཁྱོན་ནས་མ་བྱེད་དེ་འདྲས་རེད་དུས་ང་དྲན་པ་མི་འདུག་ཁོ་སྐད་ཆ་འོ་རོ་ཡོ། ག་ན་སྐད་ཆ་སྙན་པོ་ཡང་ཡང་བཤད་དེ་སོང་དྲན་པ་མི་འདུག་ཁོ་ཞིག་ཡོ། སྐད་ཆ་ཡ་བཤད་མ་བཤད་ཡ་ལས་མ་འགྲོ་ར། མ་རང་རྐྱ་འགྲོས་མ་མ་འགྲམ་འགྲོས་ར། དགོང་དག་དེ་ཁོའི་ལབ་རྒྱུ་ཚོ་དྲན་པ་བཟོས་ཤོག་ལང་ཡི་ལབ་རྒྱུ་ཚང་མ་དྲན་པ་བཟོས། རླུང་ས། མགོ་ནས་ངས་སི་ཊོ་རི་བྲིས་ཡོ། སི་ཊོ་རི་བྲིས་ཕྱོགས་གླང་ག་རེ། ཁ་ལོ། ཕྱོགས་གླང་ཁོ་རང་རང་ལ་ངས་རྡོག་རྡོག་ལས་ཁོ་ལ་འཇོག་སྐོར་འགྲོ་ལབ་ནས་ག་རེ་གཅིག་ལབ་ཡིན་ད། མང་པོ་ཞིག་ལས་ཁྱོད་ག་རེ་ཁྱོད་རང་སྤུ་གུ་ཅིག་སྤུ་གུ་ག་རེ་ད་དམ་ཉེ་འོ་དམ་ཉེ་མིང་སྐོར་བཏོན་མེད་དང་པོ་དེ་ངས་ལབ་ཡོད། ཁྱོད་རང་ཚོ་ད་ལྟ་སྒང་ལ་ཨོ་ཐོ་རི་ཊི་ཞིག་འདུག་སྒང་ལ་དེ་ངས་དེ་ང་ལ་དེ་རིང་སྐད་ཆ་བཤད་ས་ལས་ར། ཁྱོད་རང་དངོས་གནས་འོ་ར་ཐབས་སྐྱོ་བོ་འགྲོ་ཁྲིད་ཅིག་གི་ར་སྐད་ཆ་བཤད་སྟངས་ཚོས་ར་ཁྱོད་རང་ཅིག་མིང་ད་ལྟ་ངས་དེ་ནི་སི་ཊོ་རི་ནང་ལ་ཁ་ཅིག་བྲིས་མེད་ལབ་ན་ཁྱོད་རང་ལ་སྤུ་གུ་ཅིག་ཡོད་ལ་དེ་གི་ཚེ་ན་གཅིག་པ་ར། འོ་དེ་ལྟ་ནི་ང་བྲིས་མེད་ལས། འདི་མཉམ་དུ་ད་ལྟ་མེ་ཌམ་ཞིག་འདུག་ལས། འདི་གི་ལ་འདི་བྱིན་ཡོད་ཞིག་འདུག་འོ་དེ་ཁྱོད་རང་ལ་ངས་ཁ་ཅིག་མིང་ཁ་ཅིག་བྲིས་མེད་ལབ་ན་འདི་ནང་ལ་སི་ཊོ་རི་ནང་མིང་ཁ་ཅིག་བྲིས་མེད་ལབ་ན་ཁྱོད་རང་ཁ་ཅིག་བུ་མོ་ཞིག་དང་འདི་གི་མཉམ་དུ་གཅིག་པར། འདི་གི་ལོ་ཚད་གཅིག་པ་ལ་ངས་ད་བསམ་བློ་བཏང་ངས་བཞག་ཡོད་ད། ཕྱོགས་གླང་གི་ཨིན་དྲི་ད་ང་རླུང་ས་ཆི་ད་ངས་བྲིས་ཡིན་པ། ཨ་ནི་ག་རེ་ཅིག་ཕྱོགས་གླང་ག་རེ་ཅིག་འདི་རེད་ཅིག་ད་མང་པོ་ཞིག་བྲིས་ད་ང་དྲན་པ་སུས་མི་འདུག་ངས་སི་ཊོ་རི་ཡོད་སྐྱོན་ཚོ་ངས་དེ་ལ་སྟོན་ཤོག་ཁྱོད་རང་ཚོ་མ་རེད། ཨེ་མེན་དེ་ལ་སྟོན་འོ་ཨེ་མེན་ནི་ལཱ་སི་ལ་ངས་ཡོད་དེ་བི་ཌི་ཡོ་དེ་ཚང་མ་ཚར་སོང་ངས་སི་ཊོ་རི་ངས་སྟོན་འོ་ར། སི་ཊོ་རི་ཁ་ཤས་ང་ད་འདི་རྙེད་མ་སོང་ཌི་ལིཊ་འགྲོ་ཡོད་ས་རེད་ཡོ། འོ་དེ་ཁོང་ཚོ་ལག་པ་ཡོད་ན་ཡག་ཤོས་རེད། ཁོ་རང་ཚོ་བལྟས་ར་ཁྱོད་རང་ཚོ་སྟོན་ན་ཡག་ཤོས་རེད་ཁོང་ཚོ་མ་རེད་ང་ད་ཧ་གོ་ཡིན་ནའི་ངའི་སི་ཊོ་རི་ནང་ལོགས་ད་ལྟ་བར་དུ་སློབ་གྲྭ་ལ་ངས་མིང་བཅས་བཏོན་ཡོད་མ་རེད་ད། དེ་ནང་སི་ཊོ་རི་ནང་ལོགས་ལ་ངས་ལབ་ཡོད་ང་སློབ་གྲྭ་མཉམ་དུ་ཐུག་གི་མེད། དེ་དུས་ནས་2022ནས་ངས་སྐད་བཤད་ཡོད་ད། ད་འདི་སྐད་ཆ་འདི་ཚོ་ཚང་མ་བཤད་ཡོད་ད། འདི་སྐད་ཆ་འདི་ཚོ་རྗེས་ལ་ལི་ཡར་ཁྱོད་རང་ལྟ་ར། སློབ་གྲྭ་མཉམ་དུ་ཐུག་གི་མེད་ལབ་པའི་རྒྱུ་མཚན་ཞིག་ད། ཁོང་ཚོས་ནེ་རེ་ཊིབ་དེ་དེ་དུས་ནས་འཁྱེར་ཡོད། ད་འོ་འདི་ཚར། ད་འདི་རྗེས་ལ་ཁོང་ཚོས་ཀྱི་ཁ་ཅིག་ལ་ན་ད་ཞིབ་འཇུག་བྱེད་ཡིན་ལ་ད། ད་འདི་གི་ལ་བྱུང་རྒྱུ་ད་ཨེག་ཤན་བཞིན་ལེན་ལ་ད་ངེད་ཀྱི་ཡར་ཁྲིད་ཚུར་ཁྲིད་ཨེ་འདྲ་བྱེད་དུས་ཡོད་ད་ཁོང་ཚོས་ད་ཨེག་ཤན་བཞིན་ལ་སྔོན་ཆད་ཨེག་ཤན་ཁ་ཅིག་སྔོན་མ་ལེན་དགོས་ཞིག་ཧ་གོ། ད་ཨེག་ཤན་བྱེད་སླེབས་དུས་ད་བདེ་སྐྱིད་གླིང་ནས་མཐོ་ཤོས་དེ་སྐད་བཏང་། བདེ་སྐྱིད་གླིང་ནས་སུ་རེད། མེན་ལོས་སྒྲོལ་མ་རེད། འོ་དེ་གཅིག་རེད་སེམས། ཨེམ་བློ་སྒྲོལ་མ་སྐད་བཏང་། པ་སེན་རཱཇ་པུ་ནས་ག་རེ་ཅིག་སྐད་བཏང་། ཨ་ནི་ད་དེ་ཚང་མ་མཐོ་བོ་ཚང་མ་སྐད་བཏང་ར། ཨ་ནི་ཡ་མ་ག་རེ། སྤུ་གུ་ནང་ཁུལ་ལ་དྲི་བ་དགོས་རེད་ཟེར། ཡ་སྤུ་གུ་ནང་ཁུལ་ད་མོ་འཛིན་གྲྭ་གཅིག་པ་ར། ཁྱོད་འཛིན་གྲྭ་གཅིག་པ་དེ་ཚོ་ཚང་མ་སྐད་བཏང་། དྲི་བ་བསྐུར་འགྲོ་བྱེད། གཅིག་ཡོད། ང་ཚོ་ཀེན་ཊིན་འགྲམ་དེ་ལ་ཤེལ་སྒོ་གཅིག་ཡོད། ཤེལ་སྒོ་ཁང་པ་འགྲོ་བྱོས། འོ་དེ་ལ་སྔོན་མ་ཤེལ་སྒོ་ཁང་པ་ལ་ཁྱོད་དྲན་པ་ཚུད་དུ་ཁྱོད་ཁ་ལེན་ཁྱོད་གཅིག་ལ་ཡིན་པ་ཧ་ས་ས། ཁ་སང་དེ་ང་གཉིས་ལའིབ་འགྲོ་ས་ཅིག་ལ་སྤུ་གུ་ཅིག་ང་ལ་མེ་སེ་ཇི་སླེབས་ས་མང་པོ་ཅིག་ཡ། དེ་ཤེལ་སྒོ་ཁང་པ་ལ་ད་སྒྲིག་འཛུགས་འགོ་ནས་ཅིག་སྐད་བཏང་རོགས། སྤུ་གུ་ལ་རྡུང་དགོས་ས་འདུག་ཅག་པས། ཁོང་ཚོ་རང་བཞིན་ཤེས་ཡོད་ས། སྤུ་གུ་ཅིག་གར་འཛིན་ནས་ཆོམ་རྒྱུ་སྐད་བཟོས་ཟེར། རྐང་པ་ཆག་ལ་སྙིང་རྗེ་ཞེ་དྲག་ཆོད་ནས། དེ་འདྲ་དཔེ་སྡུག་ཅག་རེད། རྒྱ་མིས་བརྙས་བཅོས་བྱེད་བྱེད་འགྲོ་ཡིན་འདྲ་ཤེས་ན། ད་དེ་འདྲའི་ང་ཆོམ་རྒྱུ་བཏང་བ་གོ་མ་མྱོང་རོ། ཡིན་ནའི་ཡོ་ཡིན་ནའི་ཡོ་ཕ་ནི་ཕ་སྔོན་མ་རྡུང་རྒྱུ་ལ་ང་སྐད་ཆ་ཧ་གོ་ཡོ། ཨ་ལ་སྔོན་མ་དུས་ཚོད་རྡུང་རྒྱུ་ང་ཡ་ཉེ་ད་རང་མང་པོ་ཟེར་མྱོང་ཡོ། སྔོན་མ་དུས་ཚོད་ད་སྤུ་གུ་ད་སྤུ་གུ་ད་ལུག་འགྲོ་རྫོགས་ཡོང་ན་རྫོགས་གོ་ད། ངས་ང་འཛིན་གྲྭ་དྲུག་པ་དང་གསར་པ་སླེབས་པའི་སྐབས་སུ་ངའི་མདུན་ལ་འོ་ར་ཅོ་ཅོ་ཅིག་ཡོད་ཤག་གདོང་པ་འོ་ར་ཀིག་ལྟར་སྐྱོན་ནས་རྒན་ལགས་ཅིག་ཡོད། ཨིན་འདྲ་ཞུ་སྐྱོན་མཐོང་མྱོང་ར། ད་དེ་ཚོ་སྔོན་མ་རེད། ད་ད་ལྟ་སྐད་ཤེས་ན་རེད་ཡ། ད་འོ་དེ་ལ་ད་ཤེལ་སྒོ་ཁང་པ་འགྲོ་ཤག་ད་འོ་དེ་ལ་སྐད་བཏང་ཁོང་ཚོ་ཡོད་ར། དེའི་ཁོང་ཚོ་འཛིན་གྲྭ་གཅིག་སྤུ་གུ་ཚང་མ་རེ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 ་སྐད་བཏང་ཤག་ཁོང་ཚང་མ་དྲི་བ་བསྐུར་འདི་བསྐུར་ཕ་བསྐུར་ར། དྲི་བ་བསྐུར་དགོས་ཡ་འདི་བསྐུར་མི་འདུག་དེ་དུས་ང་དྲན་པ་སུས་འདི་གི་ག་རེ་ཅིག་ལ་ག་རེ་ཁྱོད་མོ་དྲན་པ་ཡོད་མེད་ཧ་མ་སོང་། ཁྱོད་དྲན་པ་དེ། ཨོ་ཀེ་ད། ང་འདི་དྲན་པ་ཡང་ག་རེ་མ་མེད་ལ་སོ། སྤུ་གུ་ག་རེ་ད་འཛིན་གྲྭ་སྤུ་གུ་ག་ཚོད་ཧ་མེད་རེད་ན། སྤུ་གུ་ཁ་ཤས་ཅིག་ཡ་མང་ཆེ་ད་དགེ་ལས་ག་རེ་མེམ་ཆུ་གི་ག་རེ་ཧ་ལ་ད་ཐུབ་བརྙས་བཅོས་བཏང་གི་མི་འདུག་ཨེ་འགྲོ་ཤི་ལ། ཁོང་ཚོ་ལ་ག་རེ་བརྙས་བཅོས་བཏང་ར། ང་ལ་བརྙས་བཅོས་བཏང་ར། ང་ལ་འདི་བྱེད་ར། ཁོང་ཚོ་ཧ་གོ་མ་ར་ནི། དྲི་བ་དངོས་གནས་མ་གོ་ར། ཆོས་ལོ་ལ་བྱུང་ཐབས་སུ་ཡ་སུའང་འཇོན་མ་རེད། སྤུ་གུ་ང་ཡོད་རེད། མེམ་ཆུ་གི་ཡོད་རེད། བསྟན་ཆོས་ཡོད་རེད། ང་ཚོ་གསུམ་པ་དེ་ཡོད་མ་རེད། ང་ལ་བྱུང་རྒྱུ་ག་རེ་སུས་མཐོང་གི་ར། དྲི་བ་འདི་གི་ལ་བརྙས་བཅོས་བཏང་གི་འདུག་ཨེ་འགྲོ་ཁོ་ཤ་སྤུ་གུ་ག་རེ་ཧ་གོ་རེད་ནི། ཨ་ནི་ཁོ་ཚང་མ་བརྙས་བཅོས་བཏང་གི་མི་འདུག་ཨེ་ལ་ཤ། ཨ་ནི་ངའི་གྲོགས་མོ་ཨ་ཅེ་ཅོ་ད་ཁོང་ཚོ་དངོས་གནས་ཧ་གོ་བ་ར། ད་ང་ལ་ཁ་ཆོས་མེད་ངས་སྐད་ཆ་བཤད་ཡོད་ར། དེ་ག་མ་མེད་ལ་ཤ། ངའི་གྲོགས་མོ་ཚོ་ལས་ལ་ཤ་སྤུ་གུ་ཁ་ཤས་ཤིག་ལབ་འདུག་ལ་ཤ། ག་རེ་བརྙས་བཅོས་བཏང་གི་འདུག་ལ་ནི། མེམ་ཆུ་གི་ཡ་བ་ཅིག་འདུག་ལ་ནི། འོན་ཏེ་ཡ་མེད་བཏང་ཤ། མང་ང་བཏང་གི་མི་འདུག་ལ་ནི་ཡ། མང་ང་མེ་ཇོ་རི་ཊི་ལྟ་ལ་འོ་ནི་ཡ་མེད་ད་ནི་ཤ་ཤ་ཡོད། མི་ཧ་གོ་ངེས་དེ་ཚོ་སྐད་ཆ་བཤད་ཡོད་དུས་དེ་ཆུ་གི་ལ་མཉམ་དེ་གི་ལ་བརྙས་བཅོས་བཏང་གི་ལབ་དུས་དེ་ཚོ་ཁོང་ཚོའི་སི་རི་ཡས་མ་ལེ། སྤུ་གུ་གཞན་པ་ཚོས་ཁོ་རང་སྤུ་གུ་ཁོ་རང་ཚོ་འཐོམ་འདི་ར། སྤུ་གུ་ལོ་ཚད་ར་སྤུ་གུ་བཙུན་མོ་ཚད་དེ་ཚོ་ཁོང་ཚོ་ཧ་མ་གོ་དེ་ཚོ་ལ་དྲི་བ་བསྐུར་ར། ཁོང་ཚོ་མང་ང་འདུག་ལ་ནི་ཡ་མེད་བཏང་ཤ་ཤ། སོ་འོ་དེ་འདྲའི་སྐད་ཆ་བཤད་ད་མི་རེ་དྲི་བ་བསྐུར་དུས་འདི་ཅི་ལ་ཆུ་གི་འདི་གི་བ་རི་ལེ་དོ་འདི་གི་བ་རི་ལེ་དོ་རུམ་ལ་སླེབས་དུས་ད་འདི་གི་ལ་དྲི་བ་བསྐུར་བྱེད་དུས། དམིགས་བསལ་འདི་ནང་ལོགས་འདི་གི་ལ་ག་ལ་ཤ་ལ་ན་འདི་ག་ལ་ཤ་ག་ལ་སོ། ད་ལྟ་ཁྱོད་འདི་ཞིག་ཡོད་ག་རེ། རྒན་ཉི་མ་ར། རྒན་ཉི་མ་ཡི་ལ་རེ། འདི་ག་རེ་ཁྱོད་ག་རེ་སློབ་གྲྭ་འདི་འདི་ག་ཞིག་ཚང་མ་ལེན་ཁྱོད་ལེན་པ་ལས་འུ་ལ་ད། ཨིན་ན་ག་རེ། འདི་ན་ག་རེ་ད་ཁོང་ཚོ་ཧན་སྐད་ཆ་ད་སི་ཊར་ཧན་ཤི་རུ་མར་སི་ཊར་ཉོ་ལེན་རོགས་པ་ལན་ཅིག་ཕྱིར་འུན་ཆ་ར། ད་འོན་ཏེ་ཁྱོད་ག་རེ་ཆུ་དུ་དུ་ལ་སི་ར། ཁྱོད་མོ་ཅིག་ག་རེ་ཅིག་རེད་ལ་སི་ར། མ་རེད་ལེ་གྲོགས་མོ་ཡིན་ལེ་ར། གྲོགས་མོ་ན་ཁ་ཆེན་ཆུ་དུ་ཆུ་ཡོད་ལ་སི་ར། ཀྱི་མ་ལ་ཁ་ཆེན་ཆུ་དུ་ཆ་ལེ་འདུག་མི་གཞན་པ་གཉིས་འཛིང་དེ་ད་ལ་སི་ར། ཁྱོད་རང་ཀྱི་མ་ལ་ཁ་ཆུ་དུ་ཆ་ལེ། འོ་འདི་བསམ་བློ་བཏང་ར། འོ་འདི་རུམ་འདི་ནང་ལོགས་ལ་ཡོད། འཛིན་སྐྱོང་གི་ཅིག་ཡོད། ཕ་ནི་ཆུ་ལོག་ལས་སྐྱོ་ལས་ད། ད་ག་རཱཇ་པུར་ད་བདེ་སྐྱིད་གླིང་ནས་ཨ་ནི་ཧོམ་ག་རེ་འདི་སློབ་གྲྭ་ཁོ་རང་ག་ཅིག་ཡོ། ཚང་མ་ད་ཐོ་ཐོ་ཚང་མ་མཉམ་འཛོམས་རེད་ད། སྤུ་གུ་ལོ་11ཅིག་ལ་སྐད་ཆ་ཨེ་འདྲས་བཤད་འོར་ད། ཁྱོད་རང་མི་གཞན་པ་ཅིག་བྱེད་མདོག་ག་ཅིག་བྱེད་འདུག་ཁོ་ཁོ་རང་ལངས་གོ་ལ་བ་ར་མོ་མོ་རང་ལངས་གོ་ར་ཁྱོད་ག་ཅིག་ལངས་གོ་ལ་ཨེ་འདྲས་རེད་ད། ཁྱོད་རང་ལངས་གི་ར་མི་གཞན་པ་ཁོ་ད་དུང་སྔོན་ཕྱིན་ན་སྤུ་གུ་སྙིང་རྗེ་བརྙས་བཅོས་ཟེར་རྒྱུ་འདི་ལ་ཡོ། ཁོ་མྱངས་པའི་སྐབས་སུ་མོ་ཡོ་ཁྱོད་རང་ལངས་ནས་སྐད་ཆ་བཤད་ག་འགྲོ་ན་ད་དུང་སེམས་ཤུགས་སྤར་དགོས་ར་སྤུ་གུ་ལ། མོ་ཁྱོད་བྱེད་མདོག་ཁོ་ཡོད་འདི་སྐད་ཆ་བཤད་སྟངས་མི་སློབ་སྦྱོང་ཡོད་ཀྱི་རེད་ད། འདི་ཚང་མ་འདི་རུམ་ན་ཡོད་ཀྱི་ཚང་མ་སློབ་སྦྱོང་ཡོད་ཀྱི་རེད་ད། དེ་ཚོ་ཨེ་འདྲས་སྐད་ཆ་བཤད་དགོས་རེད་ད། ད་དུང་ཧ་ལས་ལེ། ད་ནི་ལ་ག་རེ། སློབ་གྲྭ་ལ་རྗེས་ལ་ག་རེ་དཀའ་ངལ་ག་རེ་བྱུང་ན་ཁྱོད་ཇུས་གཏོགས་བྱ་ལེན་པ་ལས། ཁྱོད་ཨང་ས་འདི་བྱས་ཡིན་པ་ལས། ཀྱི་མ་ལ་འཛུལ་བསྡད་ཡིན་པ་ལས། ཨེ་འདྲས། ང་ཚོ་མི་དེ་ཚོ་ལ་འོ་སོ་སོའི་ཆེད་དུ་ལངས། མི་གཞན་པ་བརྙས་བཅོས་བཤད་རྒྱུ་མཐོང་ན་འོ་དེ་ཆེད་དུ་ལངས་ལ་ནི་བསླབ་བྱ་ཨེ་འདྲས་རྒྱག་འོ་རེད་ཡོ། དེ་ཚོ་མ་ལངས་ལ་འོ་ཁྱོད་ག་ཅིག་ལངས་རྒྱུ་བྱེད་དོ་ཞེས་ཡོད་ལོ། ད་དུང་ག་རེ་ཁྱོད་ག་རེ། པོ་སི་ཏི། ཨེ་ན་ག་རེ་ཅོ་ཅོ་ཡིན་དེ་པོ་སི་ཏི་མཐོང་ལུགས་དོ་ལ་ཁྱོད་རང་མཐོང་སེ་ལ་སི་རོ་ཡི་ལ་ལུགས་རྒྱུ་མཐོང་སོ་ལིན་དེ་ར། ཨེ་ན་སི་ཁྱོད་ཅོ་ཅོ་ཁྱེད་ལ་ག་རེ་ཧ་ལ་སི་ད། སྐད་ཆ་ཡོད་ཡ་མ་སོ་ཤི་ལ་སི་ལ་དང་ཨ་ནི་རོ་སི་ལ་ག་ཅོ་ཅོ་ག་རེ་ང་ལ་ཞུ་ག་རེ་ངའི་ལ་ར་ཅོ་ཅོ་ལ་མ་སོ་སྐད་ཆ་ངའི་སྐད་ཆ་མ་ཉན་ག་རེ་ཧ་ལ་ཡོད་ཡ་མ་སོ་ཤི་ངོ་། ཅོ་ཅོ་ང་ལ་ཕོར་སི་ཤི་ར་ཁོ་རང་ལུ་ཡ་མདོག་དོ་ཨེ་འདི་རོ་སྐད་ཆ་བཤད་སྟངས་ཅི་ཡོད་མ་རེད་ལེ། ཅོ་ཅོ་ང་ལ་མ་ཤི་ང་ལ་སྟོན་སོ་ལེ་ར། ཨེ་འདི་ལུ་ཨ་ལ་ང་ལ་ག་རེ་ང་ལ་བྱུང་རྒྱུ་ཨང་ཚ་ཅོ་ཅོ་བྲིས་སོ་ལེ། ཨེ་འདི་ལ་ཅོ་ཅོ་སི་ཊོ་རི་ལ་ལུ་རྒྱུ་རེད་ལེ། དེ་མི་སྟེ་ཁྱོད་ལུག་ལ་ར་ཨ་ནི་ལ། གཞན་པ་ཅོ་ཅོ་ལ་བྷི་ལེམ་བྱས་ཅོ། ཨ་ནི་ད་དུང་འདི་ལ་ད་དེ་ཁྱོད་ལ་ག་རེ། ནང་མི་ལ་མ་ལབ་ལས་ཞོག་ཁོང་ཚོས་ད་ལྟ་དེ་ད་ལྟ་ད་ག་རང་ཤེ་བོ་ཧ་མ་ནར་ད་མི་དེ་ཚོ་འཛིན་སྐྱོང་དེ་ཚོར་ད་ཡ་མི་ཀླད་པ་ཡོད་ངེས་ད་ཀླད་པ་ཡོད་ངེས་དེ་ཚོ་སྐད་ཆ་ད་བདེ་སྐྱིད་ལ་ཁ་ལ་ཞིག་ད་འདི་སྐབས་སུ་ལ་ད། ད་འོང་དེ་ཅོ་ཅོ་སི་ཊོ་རི་འདི་བླུགས་ར་ད་ངས་ང་རེད་ལ་ར་ཨིན་ལ་སི་ར། ཁྱོད་མ་ཤེས་ལ་སི་ར་ཨིན་དེ་དཀའ་ངལ་འཕྲད་ན་ལ་སི་ར། ནང་མི་ལ་ཁ་ཅིག་ལ་ཡོད་ལ་སི་ར། ང་ཚོ་དོ་ཨ་ལ་སི་ང་ཚོ་རྒན་ལགས་ཚོ་ཁ་ཅིག་ཡ་ཞུ་དོ་དེར་ལ་སི། ཁྱོད་ཚོ་སྤུ་གུ་དཀའ་ངལ་སེལ་ཡ་ཞུ་དེ་ར་ལ་སི་ང་ཚོ་ལ་བ་ར་ལ་སི། མ་མ་ལ་ལ་ན་མ་མ་ལ་མ་ལ་ལ་སི་ཨ་མ་ལ་ན་ད་ད་ལ་སི་ཨ་མ་ག་རེ་འདི་ཧ་ལ་ར་ད། སེམས་ཁྲལ་བྱེད་ད་ལ་སི། ཨ་མ་སེམས་ཁྲལ་བྱེད་བཅོས་མ་ལ་སི་ཨ་མ་ལ་མ་ལ་ལ་སི། ཅོ་ཅོ་ལ་སི་ཅོ་ཅོ་ལ་མ་ལ་ཅོ་ཅོ་མཐོང་གི་ད་ད་ལ་སི་ཁྱོད་ལ་ནི་ཁ་ཅིག་ལ་སི། སི་ཊོ་རི་ན་ག་རེ་འདི་ག་རེ་ག་རེ་འཛམ་གླིང་ཁྱབ་ཁྱབ་བསྒྲགས་བཏང་དེ་ཞུ་ཨེ་ནི་ལ་སི། ཁོང་ཚོ་ལ་ལ་ཐོག་ཏུ་རེད་ཤག་ཡ། ད་ཡ། མི་སུ་ཡོད་ད། འཛམ་གླིང་ནང་ལ་ཡ། སྤུ་གུ་སུ་ཡོད་ད་ར། ལོ་10་11་སྤུ་གུ་ཅིག་དཀའ་ངལ་འཕྲད་ན་ཁྱོད་རང་ཕ་མ། མེད་ན་ཕ་མ་གཅིག་པ་ཅོ་ཅོ་ཨ་ཅག་ལ་བཤད་ཀྱི་ར། ད་སློབ་གྲྭ་སྒང་ལ་དེ་ངའི་སློབ་སྦྱོང་ཡོད་ངེས་དེ་ཚོ་ག་ལ་འོ་རེད། ཁྱོད་དཀའ་ངལ་འཕྲད་ན་ཕ་མ་ལ་མ་ལབ་ལ་འོ། ཡ། ཅོ་ཅོ་དེ་ཚོ་ལ་མ་ལབ་ཨ་ཅག་ལ་མ་ལབ་ང་ཚོ་ལ་ཤོད་ལ་འོ། ཀླད་པ་སྟོང་པ་མེད་ན་ཧར་ད་དཀོན་མཆོག་གསུམ་སོ་སོ་ཕ་མ་ལ་མ་ལབ་ན་སུ་ལ་ལབ་འོ། ཁྱོད་ཚོ་ལ་ཁོང་ཚོ་ལ་ལ་ནི་ག་གུ་བརྗོད་ཡོད་མ་ར། འོ་དེ་ང་ཡི་བྱི་བོ་ཁྱེར་སོ་ཤལ་མི་ཌི་ཡ་ལ་སི་ཊོ་རི་ནང་ལོ་ད་འོ་བྲིས་འོ་ཁྱེར། ཕ་མ་ལ་མ་ལབ། བསླབ་བྱ་ཨིན་འདྲ་ག་འདྲ་རྒྱག་ཐུབ་འདུག་སོ་སོ་དཀའ་ངལ་འཕྲད་ན་ཕ་མ་ལ་མ་ལབ་སུ་ལབ་འོ། འོ་དེ་ད་སྤུ་གུ་དེ་ཚོ་སེམས་པ་ན་ཉར་ཉར་ཉར་ཕྱིན་ཡོད། མ་འོངས་པ་ཆེན་པོ་ཆགས་ན་སྙིང་རྗེ་ཞེད་སྣང་གི་མ་བསྡད། མི་གི་བརྙས་བཅོས་བཏང་ནས་ཁུར་ཁུར་ངེས་འདུག་དེང་སང་མི་ཆེན་པོ་ཆགས་ན་སྙིང་རྗེ་ཁ་མ་ར་ཞེད་སྣང་གི་མ་བསྡད་དོ། འོ་དེ་ཚོ་དེ་འདྲ་ཆགས་གོ་ར། དེ་ཚོ་སྒང་དུ་ཅི་སྙེ་མ་ནས་ཁོ་ར་ལོ་ནས་ལོ་བར་དུ་ཡོད། ནེམ་ནེམ་ཉིད་ལས་བྱེད་ནེམ་སྤུ་གུ་ནེམ་ར། ཁོ་ཚོ་ཅིག་ཅིག་ཁ་ལོ་ཁྲོམ་པ་འདྲ་བོ་ཅིག་ནང་ལོ་ཚང་མ་ཞེད་སྣང་གི་མ་བཞག་བདེ་སྐྱིད་ལ་མ་ལབ་ཕ་མ་ལ་མ་ལབ། ཁ་རི་མ་ལབ་ཕ་མ་ལ་མ་ལབ་སུ་ལབ་འོར་ད། མོ་རྗེས་མ་ཡོ། ཅིག་ཕ་མ་ལ་མ་ལབ་མོ་ཁེན་ཚོ་རེ་བྱུང་ཨེ་འདྲ་བྱེད་ན། ཨ་ནི་སུས་ཁེན་ལེ་གིར། དེ་དུས་སུས་ལབ་ཡིར་ཕ་མ་ལ་མ་ལབ་ལ་ནི། ཁོང་ཨེ་འདྲས་ཐབས་སྐྱོ་བོར་འདི་ནང་ལོ་ཁོང་ཚོས་འདི་ཉི་མ་ལས་འདུག་ད་ད། འདི་ན་སུས་རེད་མེམ་ལོ་སྒྲོལ་མ་ལས་འདི་ད། ག་རེ་དཔའ་རྡོར། ཕྱོགས་གླང་ཡོད་རེད། ཕྱོགས་གླང་ཡོད་མེད་ཧ་མ་སོང་། ད་འདི་ཚོ་ཁྲིད་ཚོ་རེད། ཉི་མ་ལས་ད་མེད་ཉི་མ་ལས་ད་ད་སྒྲུང་ལིར་ད་ད་ཡོད། རེད་ལ་ས་ད་ད་ཧ་རེ་ཁོང་ཚོ་ང་ལ་ལ་ར་ད་ཁོ་ནང་མི་ལ་མ་ལ་ལ་ར། ད་མ་ཤེས་ལ་ས་ངས་ང་ཚོའི་སྐད་ཆ་བཤད་ཡོད་ཡང་ཁྱོད་གཅིག་པ་ཅན་ནང་མི་ལ་འགྲོ་ཡི་ར་ལ་ས། དེ་ལ་ཡིན་ར། ཁ་ཅིག་ནི། ཕ་མ་མ་ལ་སུ་ལ་བར་ད་ལ་ས་ད་ཚུ་ལར་ད་ཉ་ཚང་མ་ལ་ས་ད་ཁ་ཅིག་ད། ད་འོ་དེ་ཚར། ད་འོ་དེ་དྲི་བ་དྲིས་ལན་ཚར་ར། ད་དྲིས་ལན་དྲི་བ་ཚར་བའི་རྗེས་ལ་ད་ང་ཚོ་སྐད་དང་ད་ཉི་ཡ་ད་ད་འདི་འགྲོ་བར་ད། འདྲ་སྐུ་འདི་འགྲོ་ཡ། ང་ད་ཨམ་ལ་སྐད་དང་། ཧོལ་ཅིག་འདུག་ར། ཧོལ་འདི་ན་སྐད་དང་ནང་ལོགས་གླེང་པ། ད་ཧོལ་འདི་ཨེ་འདྲས་འགྲོ་བརྗོད་ན་ར། ཨམ་ལ་ང་རང་གི་འདུག་བཟོས་དུས། ཨེ་འདྲས་བསྡད་ཤི་ད་ཨེ་འདྲས་བྱིན་ཡོ། མི་བདུན་རེ་ཁྱེར་ཨེ་འདྲས་རྐུབ་བཀྱག་བཙུགས་ནས་བསྡད་ཨེ་འདྲས་བྱིན་བསྡད་ཤག་ཨམ་ལ་ང་རང་གི་བསྡད་ལ་ཡོད། ཨམ་ལ་ང་རང་གི་བསྡད་ལ་ཡོད་ཡོ། ཁོང་ཚོ་མི་དྲུག་རེ་བདུན་ཨེ་འདྲས་རྐུབ་བཀྱག་བཙུགས་ནས་བསྡད་ཤག་རྒྱབ་ལོགས་དེ་ལ་གོང་ས་མཆོག་སྐུ་པར་བཞག་ཤག་ར། ད་ཧ་ལམ་མ་སོང་ང་ཚོའི་རྫུན་མ་བཤད་རྒྱུ་འགྲོ་ཞེད་སྣང་ཚ་ཉོག་ཅིག་ཡོ། མི་བསད་ནས་སླེབས་རྒྱུ་འགྲོ་མ་མ་ང་རང་གི་ཞལ་འགྲོ་ངས་རྫུན་མ་མེད་ད་ཡོ་ང་ཞེད་སོ། ང་སློབ་གྲྭ་དེ་ལ་སྔོན་མ་བཤད་མྱོང་ཞེ་འོ་ར་སུས་ནས་ད་མང་པོ་ཞིག་ད་སློབ་གྲྭ་ཞེད་སྣང་དེ་སླེབས་འགྲོ་སྒྲིག་འཛུགས་འོག་ད་ཨེ་འགྲོ་འགྲོ་སླེབས་འགྲོ་ཞེད་སྣང་སླེབས་སོ་ཡོ། ད་ང་སྐད་ཆ་ནི་བཤད་འོ་རེད་ཡོ། ད་མ་བསྡད་ཡིན་པ་ཁོང་ཚོ་དུས་རེ་ཅིག་ཙུམ་ཨེ་འགྲོ་བསྡད་ཤོ། ཨམ་ལ་ང་རང་གཉིས་བསྡད་ད་ང་རང་བསམ་སོ། ང་ནི་ད་ལྟ་བར་དུ་ནོར་འཁྲུལ་ནི་ཕྱིན་མེད་ང་ཚོས་ག་བཤད་འོ་བསམ་སོ། ཡིན་མི་མང་པོ་བསྡད་དུས་ཡོ་ཚབ་ངེས་རོ་བྱས་ཤོ་རྗེས་བསམ་བློ་ཡག་པོ་ཞིག་དང་འདི་ནང་ནས་མཐོ་ཤོས་སུ་རེད་བསམ་སོ། དགེ་འདུན་རིན་ཆེན་རེད་དོ། ཁོ་མཉམ་དུ་ཐུག་ས་ན་གཞན་པ་ཚོ་ད་ཁོང་ཚོ་བ་ལ་ར་ཁོ་བ་ལ་ར་ཨ་ནི་འོ་དེ་དགེ་འདུན་རིན་ཆེན་ཁ་ཐུག་བོར་ལྟ་ནས་ངས་སྐད་བཤད་འགོ་བཙུགས་པ་ཁོང་ཚོ་དྲི་བ་དགོས་ངས་ཕར་ལན་རྒྱབ། ཚུར་དྲི་བ་དགོས་ལན་རྒྱབ། ཨོ་ཁེ། ད་འདི་ནང་ལོགས་ལྟ། ར། འདི་ནང་ལོགས་ལྟ། ད་འདི་ནང་ལ་དྲི་བ་དགོས་དུས་ཁྱོད་ཀྱི་ཕའིལ་དེ་ཚོ་ག་རེ་ཅིག་ཁྱོད་ཕའིལ་འདི་ལ་ཁྱོད་རང་གི་དཔེ་རྙོག་དྲ་བཟོས་ཤག་ག་རེ་ཅིག་ལབ་ཟེར་ར། ངས་ག་ལེར་ད་བསམ་བློ་བཏང་ཁྱོད་རང་ཚོ་ད་འདི་ཡོད་ཁྱོད་རང་ལྟ་ར། པི་རིན་སི་པལ་འདི་དུས་ཚོད་སྐབས་དུ་རྒན་དཔའ་རྡོར་ལས་ཤག་ད་ཁོ་ཨེ་འདྲས་ཀྱི་ཀླད་པ་ཡོད། ཨ་མ་པི་རིན་སི་པལ་ག་འདྲས་ཆགས་བསམ་མེད། ད་ང་ཚོ་ཕའིལ་ཅིག་བཟོས་ཡོད་ར། བདེ་སྐྱིད་ལ་བདེ་སྐྱིད་དེ་རིང་སྐད་ཆ་བཤད་སྐྱོ་ཞིག་མི་འདུག་གང་ཚ་ངས་ཕའིལ་ཚང་མ་ངས་དེ་ལ་བཞག་ར། ཁྱོད་ཚོ་ཕའིལ་དེ་ལ་བཞག་རྗེས་ལ་ལཱསི་ལ་ངས་བཞག་ཨོ་ཁེ། ཨེ་མེན་དེ་ལ་བཞག་ཨེ་མེན་སང་ཉིན་ལཱསི་དེ་ལ་བཞག་ངས་ཕའིལ་དེ་ང་ཚོ་ཕའིལ་བཟོས་ཡོད། ཕའིལ་གཅིག་ཁོང་ཚོ་ལ་སྤྲད་རེད། ཕའིལ་གཅིག་ང་ཚོ་ཉར་ར། མོ་རང་གཅིག་སྒྲུང་བྱས་ཨ་ནི་ནང་མི་ག་གཅིག་ཕའི་ནལ་སི་ཊེ་ཊི་མེན་ཊི་དེ་ཡ་ཡོད། ད་འོ་དེ་ང་ཚོ་ཕར་སྤྲད། ངེད་ཀྱི་པི་རིན་སི་པལ་ལག་པར་སྤྲད་རེད། པི་རིན་སི་པལ་གྱིས་ག་ཅིག་ལབ་གས། འོ་འདི་ད་མེ་ཌམ་འདི་གི་ནོར་འཁྲུལ་བྱེད་རྒྱུ་ཚང་མ་ང་ཚོ་འདི་ནང་ལོགས་བྲིས་ཡོད་ར། ཁོ་གི་པི་རིན་སི་པལ་གི་ཡོ་མེ་ཌམ་འདི་ལ་བྲིས་ཡོད་ཅོ། ཨེ་འདྲ་ཡོད་རེད་ད། དེ་འདྲ་ཀླད་པ་ཨ་འདྲ། ཁྱོད་རང་ཀོར་ཊ་ལ་འགྲོ་ན་ར། ད་དཔེ་ཆ་བཞག་ན་ཁ་ཤས་མགོ་མ་ཚོས་ན་ཡ་ཀོར་ཊ་ལ་འགྲོ་ན་ར། ད་ཁྱོད་རང་གི་ཁ་ལ་འོ་ལ་ན་ངའི་སྤུན་ཀྱག་བུ་མོ་འདི་གི་གི་ར། ཕ་ཆུ་མི་འདི་གི་མི་བསད་རྒྱུ་མཐོང་ར། ད་འདི་གི་ཡོ་མི་བསད་རྒྱུ་མཐོང་ར། ད་འདི་གི་གི་སྒྲུང་འདི་ཡོ། མི་བསད་རྒྱུ་ག་འདྲས་བསད་ཡོད་མེད་ག་འདྲས་བྱུང་མེད་ཚང་མ་མོ་རང་གིས་བྲིས་རེད་ཡོ། བྲིས་ནི་ཀོར་ཊ་ལ་སྤྲད། ད་ག་ཅིག་ལབ་ན་ཀོར་ཊ་གིས་ད་མོ་ཡི་སྒྲུང་བྱེད་རྒྱུ་ཚང་མ་སྤྲད་ནི་ཡོ། ཀོར་ཊ་གིས་ཉར་ར། ཉར། ཨ་ནི་ཕ་ཆུ་མི་བསད་མཁན་ཞིག་ཏོ་འོ་དེ་ལ་འཇུ་གི་འོ་དེ། འདི་གིས་ག་རེ་སྒྲུང་བཤད་རྒྱུ་རེད། མི་བསད་མཁན་དེ་ལ་སྤྲད། འདི་གིས་ཨེ་འདྲ་ལབ་ཡོད་ལ་སྤྲད། ཨེ་འདྲ་ཆགས་ད། ཡོ། ད་ང་ཚོ་གི་ཕའིལ་འདི་ཕར་སྤྲད་ར་པི་རིན་སི་པལ། པི་རིན་སི་པལ་གིས་ང་ཚོ་ཡར་ལ་སྤྲད་ས་དེ་མེ་ཌམ་འདི་ལ་མེ་ཌམ་འདི་ལ་སྤྲད་ཤག་ད་འདི་ག་རེ་ད་ཀླད་པ་ཧ་འདྲ་ད། ཨ་ནི་ད་ང་ཚོའི་སྒྲུང་བཟོ་རྒྱུ་ད་ཕ་ཆུ་སྒྲུང་བྱེ་བ་རྒྱག་ཆོག་ཆོག་ར། འདི་ཞིག་ལ་ལམ་སང་བྱེ་བ་རྒྱག་ཆོག་ཆོག་ར། ཨེ་འདྲ་ཀླད་པ་སྟོང་པ་དཀོན་མཆོག་གསུམ། ཨ་ནི་འདི་སྐབས་སུ་འཛིན་སྐྱོང་ཚོགས་རྒྱུ་ཆོག་འཛིན་སྐྱོང་ཚོགས་རྒྱུ་ནི་ནང་ལོགས་ར་ཡོ། མེ་ཌམ་འདི་ག་ཅིག་སྤུན་ཀྱག་ཅིག་ཡོད་ར། འཛིན་སྐྱོང་ནང་ལོགས་ཡོད་ར་ད། སྤུན་ཀྱག་འཛིན་སྐྱོང་ནང་ག་འདྲ་བཞག་ཡོད་ར་ད། ཁར་ཚང་མ་ང་སྤུན་ཀྱག་ལོ་གོ་སོང་དངོས་གནས་རེད་དེ། ཁྱོད་ཚོ་ཁ་རུ་པ་སློབ་གྲྭ་འདི་ལ་ཚང་མ་སྤུན་ཀྱག་ལོ་གོ་སོང་དངོས་གནས་རེད་འོན་ཏེ། དེ་ཞིག་ཡོད་ར། དྲང་པོ་ཞིག་རྫུན་མ་མེད་ད་ཡ། དེ་ཞིག་ཡོད་ཁ་ལོ་རེད། གཅིག་གཅིག་རོགས་པ་འགྲོ་ད། གཅིག་གཅིག་སྤུན་ཀྱག་འགྲོ་ད། གཅིག་གཅིག་ལུང་པ་གཅིག་པ་ལས་གཅིག་ཡོད་ཡར་འཐེན་ངེས་ཚུར་འཐེན་ངེས་ཞུ་ད་ནམ་རྒྱུན་རེད་བ། ད་མེན་ད་འོ་དེ་འགྲོ་ད་ཁོང་ཚོ་ཡོད། ངེད་ཀྱི་ཕར་བྲིས་ཤིག་ཡོད་དེ་ཕར་བྲིས་ད་འོ་དེ་པི་རིན་སི་པལ་ཨིན་ཊི་ལྐུགས་པ་རེད་ད། ཡོ། ང་ཧང་གོ་ར་སར་ད། ད་འདི་རྗེས་ལ་ཁོང་ཚོ་ཨིན་ཊི་མི་དུས་ཨིན་ཊི་བསྡད་པའི་སྐབས་སུ་དྲི་བ་དྲིས་ལན་བྱེད་འོ་སོ་ངས་ལབ་ཡིན་པ། པི་རིན་སི་པལ་གྱི་ཁ་ཅིག་ལས་དགེ་འདུན་རིན་ཆེན་ལ་ངས་ལབ་ཡིན་པ། ཁ་ཐུག་ལ་དགེ་འདུན་རིན་ཆེན་དྲུང་ཆེ་འདི་སྐབས་སུ། པི་རིན་སི་པལ་གྱི་ཁ་ཅིག་ལས། ངས་ཕའིལ་སྤྲད་ཡིན་ར། ཕའིལ་དེ་ཡོ་ཁོ་ཕར་སྤྲད་ཤིག་ལབ་ཡིན་པ། ཁོ་རང་ཚོ་འཐོམས་ཤིག་པི་རིན་སི་པལ་གྱིས་ལབ་མེད་ཟེར། ཁོ་རང་ཚོ་ཨ་ལ་ཤོ་ཨིན་ཤོ། གཅིག་གཅིག་ལྟ་ཤོག་ཁོ་རང་ཚོ་ནོར་འཁྲུལ་ཤོག་ཧ་གོ་མི་འདུག་ཁོ་རང་ཚོ་འཐོམས་ཤིག་ཨ་ཅེ་དགེ་འདུན་ང་དྲན་པ་མི་འདུག་རྗེས་ལ་སྐད་ཆ་ཡར་བཤད་མར་བཤད་ཕྱིན་ཡོད། ཁར་ད། སྐད་ཆ་ཡར་བཤད་མར་བཤད་འགྲོ་ཕྱིར་ཡོད། ང་སྐད་ཆ་བཤད་ཡིན་པ་དགེ་འདུན་རིན་ཆེན་ཏག་ཏག་ཏག་ཚུར་ལན་རྒྱག་ན་ཕར་ལན་རྒྱག་ཕར་ལན་རྒྱག་ཚུར་དྲི་བ་ར། ཕར་ཟེར་ནས་མེམ་ལོས་འགྲོ་མ་རེད་ཞུ་ཡོད། ཨུ་རྒྱན་ཁྱོད་རང་སྐད་ཆ་བཤད་སྟངས་ཡིན་དེ་མ་ར་ག་རེ་ཞིག་ལབ་དེ་ཞུ་ར། ཁོང་ཚོ་སུ་མེ་རམ་ཀུན་ཉོ་བས་ཞུ། དེ་མི་དེ་ལན་རྒྱག་དུས་ཏོ་མོ་ཡོད་སྐད་ཆ་བཤད་སྟངས་ཡིན་དེ་མ་ང་ཧ་ཅུ་སྐད་ཆ་བཤད་སྟངས་ཡིན་མིན་ང་ལན་རྒྱག་འོ་ར་ང་། མ་རེད། དེ་མེ་རམ་དེ་མ་རྩ་ནས་ཁོ་ར་རྙེད་ནས་ཡོད་ར། ང་ཚོ་དེ་ང་ཚོ་ཨེ་འདྲ་འགྲོ་བའི་སྐབས་སུ་མེ་རམ་གྱི་རྙེད་ནས་ཕོན་ལས་ཧབ་ཡོད། ང་ཚོ་ལ་ཕོན་ལས་ར། ཨུ་རྒྱན་འགྲོ་ལས་ག་ལ་མེ་ཌམ་འདི་ང་ཚོ་ད་ཅིག་ང་ཚོ་སྤུན་ཀྱག་ཐུར་ནས་ཅིག་ངོ་བོ་ཤེས་ཡོད་ག་ལ་འཆམ་པོ་འགྲོ་ཨེ་འདྲ་འགྲོ་ཞིག་རེད་ཡོད། ང་ཚོ་ཉི་མ་ཏིས་ཏིས་སྐད་ཤེས་འོ། མེ་ཌམ་འདི་ལས་ཨུ་རྒྱན་ལས་ཨེ་འདྲ་མ་བྱེད་འགྲོ་ཡོད་ཕོན་ལས་ར། ད་ཁྱོད་རང་འོ་ཚོ་སྐད་དེ་ཚོ་མེད་པ་བཟོས་འདི་ཆོ་ཡོད་མ་རེད་ལས་ཡོད་ནོ། ཨ་མ་ལ་དཀའ་ངལ་འཕྲད་འདི་དཀའ་ངལ་འཕྲད་རེད། འོན་ཆེ་ན་སུ་སུ་ལ་རོགས་པ་བྱས་ཡིན་ན་ར། མོ་རང་ཨོ་ཐོ་རི་ཊི་ཅིག་རེད་གང་དེ་ངེས་ཅིག་རེད་ཡོད། མོ་རང་གིས་ང་ཅིག་རའིཊ་མཐོང་གི་འདུག་ན་ར། མོ་རང་ལས་ར། མོ་ར། ང་ལ་མ་བྱེད་ལབ་ནི་ག་ཅིག་ལབ། སྐད་ཆ་སྙན་པོ་ཡོད་སྲིད་ངས་ཡག་པོ་བྱེད་མི་ཡོད། འོ་དེ་མེ་ཌམ་དེ་རེད་ཡོད། ཨེ་འགྲོ་སྐད་ཤེས། ད་ཡག་བྱེད་མ་བྱེད་ད་ངས་རྡོག་རྡོག་ཞིག་ལབ་ར། ཨ་ནི་ཡག་བྱེད་མ་བྱེད་རྩེ་བོ་ཞིག་ད་ལཱསི་ལ། ད་ཚར་ད་ར། ད་ཨ་མ་ལགས་ང་རང་གཉིས་སྒོ་ནས་སྐད་བཏང་སོང་། མ་མ་ང་རང་གཉིས་སྒོ་ནས་སྐད་བཏང་རེད་ཡོད། ཨ་ནི་དེ་དུས་སྐད་བཏང་དུས་ཁོང་ཚོས་ད་ང་ཚོ་གི་ཞིབ་འཇུག་བྱེད་ཡིན། ཞིབ་འཇུག་བྱེད་དུས་བདེ་སྐྱིད་ལ་དཀའ་ངལ་འཕྲད་མི་འདུག་ར། བདེ་སྐྱིད་ལ་བུ་ལི་བྱེད་མི་འདུག་ལར་ད། བདེ་སྐྱིད་ལ་བུ་ལི་ཁག་པོ་བྱེད་མི་འདུག་མེ་ཌམ་གྱི་ཐོག་ནས་བྱེད་ཡོད་མ་རེད་ར། མེ་ཌམ་གྱི་ཐོག་ནས་བྱེད་ཡོད་མ་རེད། སྤུ་གུ་ཐོག་ནས་བྱེད་ཡོད་མ་རེད། བུ་ལི་བྱེད་མི་འདུག་ད་ཨེ་འདྲ་ཁོ་རང་ཚོ་ནང་ཁུལ་ཡོད་ར། ཨེ་འདྲ་ཁོ་ར་ད་ཅིག་གི་པོ་ལི་ཊིག་སི་རྩེ་ནས་ཡོད། ང་བེད་ཁོ་ར་ང་ཚོ་བེད་ཁོ་ར་གནས་མེད་ཊ་རའི་ཞིག་འོར་ད། ཨ་ནི་བྱེད་མི་འདུག་སོ་འོ་དེ་གི། ཁོང་ཚོས་ཤོག་གུ་ཞིག་སྤྲད་སོང་། ད་འོ་དེ། ཁྱོད་རང་ཚོ་དགོངས་དག་ལབ་ཡ་ལབ་ནི་ཡོད་ལེ་ཊར་ཞིག་སྤྲད་སོང་། འོ་དེར་དགོངས་དག་ལབ་ཀྱི་ཡོད་ལབ་ནི་སའིན་རྒྱབ་ལབ་སོང་། ར། སའིན་རྒྱབ་ལབ་སོང་། ཨ་ནི་སའིན་རྒྱབ་ཡིན་ན་ཨ་ནི་ག་རེ་ཉེས་པ་ཡིན་ན་ཆུང་བ་ལིར་ག་རེ་ཞིག་ལབ་སོང་། ད་མགོ་ཚོས་མ་སོང་། ཡིན་ན་སའིན་འདི་ན་ང་དྲན་པ་མི་འདུག་ཤོག་གུ་ནང་ཁ་བྲིས་མ་ཁོ་རང་ཚོ་ཤོག་གུ་ཡོད་ཀྱི་རེད་ཡོད། རྗེས་ལ་ཁོ་རང་ཚོ་སྟོན་ཡས་ཁྲོ་ན་ཁོ་རང་ཚོ་སྟོན་ཡོད་ར། འོ་དེ་ཡག་ཤོས་རེད་ཡོད། ཨ་ནི་འོ་དེ་དགོངས་དག་ལབ་འོ་ལབ་སོང་། ང་དགོངས་དག་ལབ་ཡ་མེད་ལས་ག་རེ་ཡིན་སའིན་རྒྱབ་འོ་ལབ། ད་འདི་ལབ་དུས་ད་མ་མ་སྙིང་རྗེ་མ་མ་ངའི་མ་མ་སྙིང་རྗེ་དཔེ་སེམས་པ་འདི་ཡོད་ད། སེམས་པ་དཔེ་ཆུང་ཆུང་ཡོད་རེད། ཞེད་སྣང་ཞུགས་སྒང་ལ་བསྡད་ཡོད་རེད། འོ་ལ་དགོངས་དག་ཁ་ཅིག་ད་ག་ལབ་ན་ཁོང་ཚོ་ཡོད་ད་སྤུ་གུ་འདི་ཚོར་སྐད་ཆ་དྲིས་ཡ་མ་དྲིས་ནི་ཡོད། འདི་ལབ་ཡ་ཅོ་ཁ་ལོ་རེད། ག་རེ་བདེ་སྐྱིད་ལ་དཀའ་ངལ་འཕྲད་མི་འདུག་ལབ་ཅོ། ད་ངེད་ཀྱི་ཡོད་རྫུན་མ་བཤད་ལབ་ཅོ། སོ་ཤལ་མི་ཌི་ཡ་ལ་རྫུན་མ་བྲིས་ལབ་ཅོ། ད་ཡིན་ལ་དགོངས་དག་ལབ་འོས། ང་དགོངས་དག་ལབ་མེད་ལེ། ད་འདི་གི་མ་དེ་ཨ་མ་ལགས་སེམས་ཁྲལ་གྱིན་ད་ཨུ་རྒྱན་དགོངས་དག་ལབ་ཤག་ག་ལ། ཨ་མ་ལགས་སྐུ་མཁྱེན་ལེ་སྙིང་རྗེ་ཨ་མ་ལགས་ཞེད་ནི་ཡོད། ད་ཁོང་ཚོ་ཨེ་འདྲས་ཞེད་སྣང་ངང་ལ་ཁ་སང་ནས་ཁོ་རང་མི་མང་པོ་དཀྱིལ་མ་ལ་ཨ་མ་ལགས་སྐད་བཏང་གོ་ར། ཨ་མ་ལགས་ང་ལ་སྐད་བཏང་། ཨ་མ་ལགས་ཞེད་དང་ཞེད། ཨ་མ་ལགས་ཁོང་ཚོ་དྲི་བ་བཀོད་པ་སོ་ཚར་གཅིག་ད་དྲི་བ་གཅིག་བཀོད་པ་སོ་ཨ་མ་ལགས་ངུས་རེད། ངས་ཨ་མ་ལགས་པུས་མོ་བཙུགས་ནས་ངས་ཨ་མ་ལགས་མ་ངུས་ལས་ཁོང་ཚོ་ཚང་མ་ཡོད་ར་ཧོ་ཀྱོ། ཨ་མ་ལགས་མ་ངུས་ལས་ངས་མིག་ཆུ་ཕྱིས་ཤིག་ཨ་མ་ལགས་ལས་ཞི་ཁོང་ཚོ་ཞུ་ཞུ་བསམ་བཏང་མ་རེད་ལས་ར། ང་ཚོ་ནང་མི་གཅིག་པོ་རེད་ད་ལས་ལཱསི་ལ་ང་ཚོ་ནང་མི་གཅིག་པོ་བསམ་དང་ནང་མི་བསམ་ནས་མེམ་ལོས་ཏོ་མ་ལས་དེ་ཡང་ཟུར་ལ་ཧེ་ལས་ར་ཁོ་རང་ཚོ་ནང་མི་བསམ་དང་ང་ཚོ་ཧ་ལ་ག་རེ་ལས་ང་ཚོ་ནང་མི་བསམ་བཏང་གི་རེད་ལས་ཡོ། ཨིན་འདིར་ད། འོ་དེ་མ་མ་སྙིང་རྗེ་གཉེན་བོར་ཞེད་སྣང་ལ་ཡོད་ར། མ་མ་དགོང་ད་མ་མ་སྐར་མ་ཞིག་གོ་ལ་ཆུ་ལོག་ཁྲིད་འགྲོ། ཁོང་ཚང་མ་བསྡད་ཡོད་ངས་ཆུ་ལོག་ཁྲིད་འགྲོ་མ་མ་ཆུ་མ་མ་ལས། སྐུ་མཁྱེན་ཨ་མ་ལགས་ཁྱོད་རང་བསམ་བློ་ཡག་པོ་ཞིག་བཏང་ལས་ད་ལྟ་ང་ཚོ་བྱེད་རྒྱུ་ཞིག་ད་རའིཊ་རེད་ལས་སྐུ་མཁྱེན་ཞེད་སྣང་མ་ཞིག་ད་ང་ལ་ཡིད་ཆེས་བྱེད་ད་ལས། སྐད་བཤད་དུས་ཨ་མ་ལགས་ཡ་ཡ་ལས་མ་ནང་ལོགས་འགྲོ། ཁོང་ཚོ་དགོང་དག་དེ་ལ་དེ་ག་རེ་སའིན་རྒྱག་ཡ་མེད་ལས་སའིན་རྒྱག་ཡ་མེད་ལས་དགོང་དག་ལས་མེད་ལས། ཡ་ཡ་ལས་ཁོང་ཚོ་ཨེག་ཤན་ལེན་གི་རེད་ལས་ལགས་སོ་ལས་ཨེག་ཤན་ལེན་ཡ་ལས། དེ་བྱས་ང་ལོག་འགྲོ། ར། ཨ་མ་ལགས་ཁྱིམ་ཚང་ལས་ཀ་བྱེད་འོ་ར། ཁྱིམ་ཚང་ལ་འགྲོ། ད་ངས་ཨ་མ་ལགས་ལ་ཟེར། ང་གྲ་སྒྲིག་ཡོད་ལེ། ཨོ་ཟེར། ད་ཅོ་ཅོ་པེ་ཡ་ལ་ཁ་ཞུ། ངས་ཅོ་ཅོ་པེ་ཡ་ལ་ནི་ཡོ། ཅོ་ཅོ་པེ་ཡ་རེད་ལེ། ད་ང་པེ་ཡ་ལེ། ངོ་ནི་ཡོ། ང་པེ་ཡ་ལེ། ད་ང་ཧའོ་གི་ལེ། ང་ར། དུག་ལོག་ཚང་མ་པེག་བྱས་ཡོ། ཚང་མ་པེག་བྱས་བཞག་ཡོ། དུག་ལོག་ང་ཚོ་པེག་བྱས་ཚང་མ་བཞག་ད་ང་ད་བས་ད་ང་ར་སྐྱིད་པོ་ཞིག་བསྡད་དུས་ད་ཨ་མ་ལགས་ཁོང་ཚོ་མཉམ་ད་ཐུག་ཡ་ར་ཡ་ར་ང་རྗེས་ལ་པེ་ཡ་མང་ཧ་གོ་ར་ད། རྗེས་ལ་ཉི་མ་གཅིག་འདི་ལས་ག་རེ་ཤུ་ལས་གི་ཡོ། ཤུ་ལས་ཇུ་ད་འདི་དེ་ར། ཤུ་འདི་ལས། ཤུ་འདི་ལས་དུས་ཤུ་འདི་སློག་ཡིན་པ། ཤུ་འདི་སློག་དུས་ར། ཤུ་ནང་ཁ་བྲིས་ལ་ན། ང་ཚོ་ཤུ་འདི་ཁྱོད་སློག་དང་། ཆུང་བ་དེ། ཨོ་ཡ་དང་ངས་ཆུང་བ་དེ། སློག་དང་ཤུ་འདི་ངས་ཁྱོད་ཚོ་དེ་ལ་སྟོན་ཤོག་ར་ཤུ་འདི། བོད་ཁྱིམ་SOS་གཉིས་པའི་མ་ཚབ་ཚེ་རིང་དབང་མོ་གང་དེར་ཆེད་དོན། ཉེ་རང་གི་བུ་ཨུ་རྒྱན་ཁྱེད་རང་གི་སྐུ་མགྲོན་ཚུལ་དུ་བོད་ཁྱིམ་ནང་ཡོད་པ་ནས་སྤྱི་ཚོགས་དྲ་ལམ་སྟེང་བདེན་པ་མེད་པའི་གནས་ཚུལ་ཁྱབ་བསྒྲགས་བྱས་པ་ནི་བླང་དོར་སྒྲིག་གཞི་དགོངས་དོན་དང་འགལ་བས་བུ་ཨུ་རྒྱན་བོད་ཁྱིམ་ས་ཁོངས་སུ་གནས་སྡོད་མི་ཆོག་པ་ལམ་སེང་འགྲོ་དགོས་ཐོག་སླད་ཀྱང་བོད་ཁྱིམ་ཁོངས་སུ་རྩ་བ་ནས་ཡོང་མི་ཆོག་པ་དང་། དེ་བཞིན་བོད་ཁྱིམ་གྱི་མི་རྒྱུ་གང་རུང་བེད་སྤྱོད་ཀྱིས་བརྙན་འཕྲིན་བཟོ་བ་སོགས་རྩ་བ་ནས་མི་ཆོག་པའི་ཐག་གཅོད་བོད་ཁྱིམ་འཛིན་སྐྱོང་ནས་གནང་བ་ཡིན་ན། དེ་དོན་ཡིད་འཇགས་དགོས། བོད་ཁྱིམ་སྤྱི་ཁྱབ་ཡིག་ཚང་ནས་ཕྱི་ལོ་2022ཟླ་11ཚེས་21ལ། What the fuck? Seriously? དེ་འདྲ་འདུག་ད་དེ་ཡོད་ང་རྒྱ་ནག་ལ་མི་ཡོད་ར་ང་ཚོ། འདུག་སེ་ཡོད། དང་པོ་དེ་འོ་དེ་ཡི་གེ་དེ་རེད་ཡོད། ཁ་ཆེ་ནོར་འཁྲུལ་ཁ་ཆེ་རུ་སྐྱོད། ད་ནོར་འཁྲུལ་ང་ཚོ་ནོར་འཁྲུལ་ཁ་ཆེ་ལ་ཁོང་ཚོ་ང་ཁ་ཆེ་པའི་ནོར་འཁྲུལ་ཡོད། ཕ་ཆོ་ཁོ་རང་ཚོ་ནོར་འཁྲུལ་བྱེད་འདུག་ལབ་ནི་ཡོད། ང་ཚོ་ཕ་ཆོ་ནོར་འཁྲུལ་བྱེད་ལབ་ནི་ང་ཚོ་ཕ་ལབ་ནི་ཡོད། ཁོང་ཚོ་པི་སྐྱོར་རྡོག་རྡོག་བསམ་བློ་བཏང་ན་བསམ་བློ་ཡག་པོ་ཞིག་བཏང་ན་ཡོད། འོང་སྐད་རྒྱག་ཆོག་གི་མེད་ལབ་བར་ཁོ་རང་ཚོ་ཡིན་ལབ་བར་ཁོ་རང་ཚོ་འགྲིག་ཡིན་ལབ་བར། རྡོག་རྡོག་འོ་དེ་ལབ་བར་ད་ཁོང་ཚོ་ཡོད། གཅིག་ཡོད། ཡ་ཆི་མ་འདི་ནང་ལོགས་ལ་སྒྲུང་མ་ཞིག་ལས་དོ་གི། ཨ་རེ། འདི་རྫུན་མ་ག་རེ་བདེན་པ་མེད་རྒྱུ་སྐད་ཆ་བཤད་ཤག་ག་རེ་བདེན་པ་མེད་རྒྱུ་སྐད་ཆ། བདེན་པ་གང་ཚ་ཁྱོད་རང་གི་སྦས་ནི་བཞག་དོ་རང་ཚོ། ཁྱོད་རང་ཚོ་མཉམ་དུ་རུབ་རྒྱག་ན་ང་ཚོ་ག་རེ་བདེན་པ་ག་བ་མཐོང་གི་རེད་ད། འོན་ཏེ་ལེ། ཕྱོགས་གཅིག་སྐད་ཆ་རང་ཉན་དེ་ན་བདེན་པ་མ་རེད། ད་དུང་དེ་འདྲ་རུ་ཨེག་ཤན་ལ། ད་རུབ་རྒྱག་ནི་ང་པིར་ཡོད། ད་འདི་ཅི་ལ་ཤུ་གུ་གཉིས་པ་མཐོང་། ཤུ་གུ་གཉིས་པ་ལ་ང་ག་རེ་ད་ཤུ་གུ་གཉིས་པ་འདི་ག་རེ་སོང་ད་ཨམ་ད་ཉེ་ཨམ་ལ་ངའི་མ་མ་བྱེད་ཨམ་ལ་བྱེད་དུ་ཤུ་གུ་འདི། བོད་ཁྱིམ་SOS་གཉིས་པའི་མ་ཚབ་ཚེ་རིང་དབང་མོ་གང་དེར་ཆེད་དོན། ཉིད་རང་ནས་ཉེ་ལམ་བུ་མོ་བདེ་སྐྱིད་ཀྱི་ལུས་ངག་གཉིས་ལ་སུན་གཙེར་བཟོ་གི་ཡོད་པའི་ཞུ་སྙན་ཕུལ་བར་བོད་ཁྱིམ་འཛིན་སྐྱོང་ལྷན་ཚོགས་ནས་ཞིབ་འཇུག་ཞུས་པར། ཉིད་རང་གི་ཞུ་ཚིག་ནང་བུ་མོ་བདེ་སྐྱིད་ལ་ལུས་ངག་གཉིས་ལ་སུན་གཙེར་བཟོས་པའི་རྒྱུ་མཚན་ཁུངས་འཕེར་མེད་པར་སོང་། འཛིན་སྐྱོང་ཐོག་བཀའ་བསྡུར་གྱིས་སླད་ཕྱིན་དེ་ལྟར་བྱ་རྒྱུ་མེད་པའི་བསླབ་བྱའི་ཡི་གེ་དང་ཉིད་རང་གི་བུ་ཨུ་རྒྱན་ཉིད་རང་གི་སྐུ་མགྲོན་ཚུལ་དུ་བོད་ཁྱིམ་ནང་ཡོད་པ་ནས་སྤྱི་ཚོགས་དྲ་ལམ་སྟེང་བདེན་པ་མེད་པའི་གནས་ཚུལ་ཁྱབ་བསྒྲགས་བྱས་པ་བཅས་ནི་བླང་དོར་ སྒྲིག་གཞིའི་དགོངས་དོན་དང་འགལ་བའི་གོང་གསལ་ཡི་གེ་འབུལ་དགོས་ཞེས་ཡིག་ཐོག་སྤྲད་པར་ཁས་ལེན་རྩ་བ་ནས་མེད་ལུགས་ཀྱིས་ཡི་གེ་མ་བླངས་པ་ནི་བོད་ཁྱིམ་འཛིན་སྐྱོང་ལྷན་ཚོགས་ཀྱི་ཐག་གཅོད་ལ་མཐོང་ཆུང་ཁྱད་གསོད་བྱས་པ་ཞིག་ཡིན་པས། ངེད་རང་གི་ཟས་དོད་དང་གསོག་དངུལ། དཔྱ་ཁྲལ་བཅས་ལས་དེ་མིན་ལག་ཡོད་གླ་ཆ་ཟླ་བ་2་རིང་གཅོག་འཐེན་ཞུ་རྒྱུར་འཛིན་སྐྱོང་ཐག་གཅོད་གནང་བར་སོང་། དེ་དོན་ཡིད་འཇགས་དགོས། བོད་ཁྱིམ་སྤྱི་ཁྱབ་ཡིག་ཚང་ནས་ཕྱི་ལོ་2022་ཟླ་11་ཚེས་21་ལ། མར་ད་འདི་ནང་ལ་ག་རེ་བྲིས་བཞག་ཟེར། ཁྱོད་རང་གིས་ནོར་འཁྲུལ་བྱས་བཞག་ལ་ད་དགོངས་དག་མ་ལབ་འདི་འདྲ་བྱས་ནས་ཡོད་ཨ། སྤྱོད་པ་བཤད་བཤད་རྡོག་རྡོག་བཤད་འོར་ད་དྲ་ལམ་ན་ཡོད་ཨ། ཡིན་ཨ་མ་ལ་ཉེས་པ་གང་ཞིག་བཏང་བར། ཨ་མ་ལ་ཟླ་བ་2་ཀྱི་གླ་ཆ་ཀཊ་ཀཊ་ཅིག་བྱས། རྒྱུ་མཚན་འདི་ན་ག་ལབ་ན། རྒྱུ་མཚན་ད་རྒྱུ་མཚན་ག་ལབ་ལབ་ན་ང་ཡོད་ར། ང་ཡོད་ཨ་མ་ལགས་མཉམ་དུ་བསྡད་ར། ཨ་མ་ལགས་མཉམ་དུ་བསྡད། ཨ་མ་ལགས་མཉམ་དུ་བསྡད་ནི་ཡོད་ངས་ད་ཁོང་ཚོ་ལ་དྲི་བ་བསྐུར་གྱི་ཡོད་ར། ཨ་ནི་འོ་དེ་ཨ་མ་ལགས་ཅིག་གེ་སི་ཡིན་ལབ་ནི་ཡོད། གེ་སི་ཡིན་ལབ་ནི་བསྡད་ནི་ཡོད། ང་དྲི་བ་བསྐུར་ར། འོ་དེ་ཨ་མ་ལགས་ཅིག་གླ་ཆ་ཟླ་བ་2་ཀཊ། ཁོང་ཚོ་ཟླ་བ་ག་རེ་གླ་ཆ་ཀཊ་བྱས་གར། ཡོད་ད་ལྟ་ལིར་ཨ་གླ་ཆ་ཀཊ་བྱས་ཁོང་ཚོ་ད། ངོ་ཚ་མི་དགོས་ཀོ། ཁོས་རྫུན་མ་ལབ་ལབ་ཤག་ང་ལ་བུ་ལི་བྱེད་མི་འདུག་ལབ་ཤག་ཁོ་ལ་བུ་ལི་ཆགས་ཡོད་མ་རེད་ར། ངའི་ལབ་ཡོད་ཚང་མ་རྫུན་མ་རེད། ཨ་ལས་བདེན་པ་ཚང་མ་ཁྱོད་ཚོ་སྒང་ལ་བསྡད་དོ་ར། སྒང་ལ་བསྡད་མཁན་ཚང་མ་བདེན་པ་བྱས་བསྡད་དོ་ཁྱོད་ཚོ་ར། ཨེ་འགྲིག་མ་རེད་ད་དེ་འདྲའི་ལོ་ཆེ་མེད་རྒྱུ་མི་འདུག་སྒང་ལ་བསྡད་མཁན་དེ་ཚོ་ཨེ་འདྲ་ལོ་ཆེ། ད་དུང་ལྟ་དོ་ཡོད། ད་དུང་ཞུ་ཁོ་རང་ཚོ་འཇོན་བཞག་རྒྱུ་ནང་བཞིན་ར། སའིན་རྒྱབ་ར། ཨོ་ཕི་ཤལ་མཱག་རྒྱབ། ཞུ་འཇོན་ཡོད་མདོག་མདོག་སློབ་གྲྭ་ནས་བེན་བྱས། སློབ་གྲྭ་ནས་བེན་བྱས། ང་སློབ་གྲྭ་འདི་ལ་ང་ཨེན་ཊི། ཤེམ་ཁྱོད་ཚང་མ་ཤེམ་ཤེམ་ལོ་ལྟ་ཡོད་ན་ཡོད། ཤེམ་ཤེམ་བོད་པ་ཡིན་པ་ཡོད། དངོས་གནས་ངོ་ཚ། ཁྱོད་རང་ཚོ་ཁ་ནས་རྒྱལ་བའི་ཤུ་ལ་ནི་མ་ཐོན་རོགས་བྱས། འདི་ངེད་ཀྱི་འབོད་སྐུལ་ཡིན་ད། ཁ་ནས་སྐྱབས་མཆི་ལབ་འགྲོ་ད། ནང་པ་སངས་རྒྱས་ཆོས་ཁས་ལེན་བྱེད་མཁན་རྩ་བ་ཉིད་ནས་མ་རེད་ཤག་ཁྱོད་རང་ཚོ་བྱེད་སྟངས་དངོས་གནས་སྐོར་ལས་རྒྱུ་འབྲས་མ་བརྩི་མཁན་རྒྱུ་དག་མེད་དགོས་གཅིག་ད་ཏན་ཏན་རེད་ཤག་འོན་ཏེ་ལན་ཡ་ཨོ་ཁེ་ཀོན་ཊི་ནིའུ་བྱས། ཁྱོད་བསམ་སྟངས་དེ་ར། ང་སློབ་གྲྭ་འདི་ལ་དཔེ་འདི་ཡོད་ཁ་ལོ་རྩིའུ་དཔེ་ཡོད་ར། ང་ཧ་ར་ཡོད་བརྩེ་བ་ཡོད་ར། ང་ཧ་ར་འདི་ལ་དཔེ་མེ་མོ་རི་དཔེ་ཡོད་ར། ང་ཧ་ར་འཛིན་གྲྭ་དྲུག་པ་ནས་ཕར་ལེན་ར། ངའི་པཱ་ལགས་ཕ་ཡུལ་ལ་ཞབས་ཕྱི་ཞུས་འདིར། པཱ་ལགས་གྲོངས་གྲོངས་བར་དུ་ཡོད། པཱ་ལགས་གྲོངས་གྲོངས་བར་དུ་པཱ་ལགས་གྲོངས་ས་ཡ་མ་སུ་རི་ལ། པཱ་ལགས་ཕ་ཡུལ་ལ་དགེ་རྒན་བྱས་འདིར་བོད་ཡིག་གི་ལ། ངའི་ཨ་མ་ལགས་ཨ་མ་ལགས་བྱས་ནས་འདིར་ཁྱིམ་ཚང་ཨ་མ་མ་ཁྱིམ་ཚང་ཨ་མ་ལགས་བྱས་ནས། ང་ཚོ་པཱ་ལགས་ཨ་མ་ལགས་ཀྱི་ཡོ། པཱ་ལགས་ཨ་མ་ལགས་ཕ་ལ་ལས་ཀ་བྱེད་འོ་ར། འོ་དེ་བརྟེན་ནས་ང་ཆུ་གི་འདི་གི་ང་ཚོ་གསུམ་ཚུད་རེད་ཕ། ང་མེ་མོ་རི་དཔེ་ཡོད། ང་ཕ་ཁྱིམ་ཚང་ཡིན་དུས་མཐོང་དུས་ཨ་ཉི་མ་པཱ་ལགས་ནོ། ཁྱིམ་ཚང་འདི་ལ་ཡོད་རེད། ལམ་ཁ་དེ་ནས་མ་ང་ཚོ་མཉམ་དུ་འགྲོ་གི་ཡོད། ད་དེ་ཚང་མ་འགྲོ་ཡོད་མ་རེད། མེ་མོ་རི་ཅི་ཡོད་མ་རེད། ད་ང་ཡོད། བེན་བྱས་ཤར། བེན་བྱས་འདི་སྤྱི་ཚོགས་ནས་ཁྱོད་ཀླད་ཆོད་ཡ་མི་འདུག་ངའི་ཨ་མ་ལགས་ཕ་ལ་ལས་ཀ་བྱེད་འོ་རེད་ཡོ། དེ་དུས་འདི་གི་ཕ་ཡོད། ང་ཕ་བེན་བྱས། ང་ར་ནང་མི་ཐུག་ཆོག་མ་རེད་ད། ཨེ་འདྲ་ཧ་འདྲ། རྒྱ་ནག་ལ་བོད་ལ་སླེབས་རེད། ང་ཚོ་བོད་དང་རྒྱ་ནག་རིགས་གཅིག་ཡོད། གཅིག་ནང་མི་ཐུག་མ་བཅུག་ཕྱིན་སྙིང་རྗེ་ཨེ་འདྲ་བྱེད་རྒྱུ་རང་ཞིག་ནང་མི་ཐུག་མ་བཅུག་ཨེ་འདྲ་ག་འདྲ་ག་རེ་བྱས། ཨེ་འདྲ་གི་ནོར་འཁྲུལ་ཤུགས་ཆེན་པོ་ག་རེ་བྱས། མི་བསད་སོང་བས། ཁྱོད་རང་ཚོ་ནོར་འཁྲུལ་བྱེད་རྒྱུ་དེ་ཤེས་རེད། སོ་རི། ཁྱོད་རང་ཚོ་ནོར་འཁྲུལ་བྱེད་རྒྱུ་དེ་ཤེས་རེད། འོ་དེ་ང་ཚོ་ཤེས་ཆོག་མ་རེད་ད། ཁོང་འདི་ཉིན་མོ་དེ་ལ་ང་ཚོ་འགྲོ། ང་དེ་དུས་ཡོ་པེག་ཕྱིན་འགྲོའི་སྐབས་སུ་མ་མ་ང་རང་གཉིས་ཡོ། དེ་དུས་དགོན་པ་ལ་ལ་སི་ཊི་འགྲོ། དགོན་པ་ང་ཚོ་ད། དེ་ཨེག་ཛའིལ་ནང་ལ་དགོན་པ་ཐང་ཤོད། ཧབ་སུ་རེད། ཧབ་སུ་རེད། དགོན་པ་ལ་འགྲོ། མ་མ་ང་རང་གཉིས་དགོན་པ་རྒྱབ། ང་རྫུན་མ་ལ་སྙིང་གང་ཟག་མིག་གང་ཟག་མིག་ཆུ་ཐོན་ཟེར་ར། ང་ཨ་མ་ལགས་ད་ཅེ་ལ་ཐུག་ཡ་ར་ཡིན་མ་ར། ང་ག་དུས་ལེན་ཡོད་འགྲོ། ང་ཐུག་ཡ་ཡོད་མ་ར། Oh, like. དྲང་པོ་ཤོད། ཨེ་འདྲ་གི་ཡོ། ནོར་འཁྲུལ་ག་རེ་ཞིག་རེད་ད། ཁྱོད་རང་ཚོ་ལས་ཀ་ཏག་ཏག་བྱེད་ཡོད་མ་རེད་ཡོ། ང་ཚོ་ག་རེ་བྱེད་ནི། ང་ཚོ་མི་ཉམ་ཆུང་ཆུང་ར། འོ་དེ་ཁྱོད་ཚོ་འོ་དེ་བྱེད་ད། ཉམ་ཆུང་ཚང་མ་ཁྱོད་ཚོ་ག་རེ་མ་ནེམ་ཤག་མི་སྐད་ཆ་བཤད་མཁན་ཡོད་ཁྱོད་ཚང་མ་ཁྱོད་ཚོ་ཊ་རན་སི་ཕར་བཏང་ཡར་བཏང་ཕར་བཏང་བྱེད་ད། འོ་དེ་བེན་བྱེད་ཁྱོད་ཚོ་ཡ་ང་ལ། དྲང་པོ་ཤོད་ར། ཆོས་གསུང་ཆོས་གསུང་ར་ད་ཁྱོད་ཚོ་དཀོན་མཆོག་གསུམ། ལས་རྒྱུ་འབྲས་ལས་ཡོད་ར་ད་དཀོན་མཆོག་གསུམ་ཁྱོད་ཚོ་བརྩི་གི་ཡོད་ན་ཡོད་ཨ། དངོས་གནས་ཁོ་རང་། ལས་ཐ་མ་རང་མ་བྱེད། ལས་ཐ་མ་འགྲོ་རང་མ་བྱེད་ལོ། སོ་འོ་དེ་ནས་ང་བེན་བྱས་ཤག་ང་རྫུན་མ་མེད་ད། ད་འདི་བེན་བྱེད་དུས་ར། ང་བེན་བྱས། ང་ཚུར་སླེབས། ད་ང་ད་ལྟ་བསྡད་འདུག་ད་གཞིས་ཆགས་ལ་བསྡད་ཡོད། ང་རྫུན་མ་མེད་ད་ག་དུས་ན་ང་ཡོ། ཅིག་ཨ་མ་ལགས་ང་ཚོ་དྲན། ཨ་མ་ལགས་ང་ཚོ་སྐད་ཤེས་ངེས་ཐུག་ཡ། ཐུག་ངེས་ཐུག་ད་ག་འདྲ་ཐུག་ད། སླེབས་ཆོག་འོང་མར་ཕ་ཡ་ལ། གལ་སྲིད་ང་དེ་ནས་ཡོ་ཐག་རིང་པོ་འགྲོ་ནས་མ་སུ་རི་ལ་སླེབས་པ་ཆ་ནས། མ་སུ་རི་སླེབས་པ་ཡིན་ནས་ར། ད་ཡང་མིན་ན་ཨ་མ་ལགས་ཚུར་སླེབས་ར། ཕ་དེ་སློབ་གྲྭ་སར་རའུན་ཌིང་དེ་ནས་ཚུར་སླེབས། ཨ་ནི་ང་རང་གཉིས་ཐུག་ཨ་ནི་ཨ་མ་ལགས་ཕར་འགྲོ། ང་ཉི་མ་གཉིས་གསུམ་དཀའ་ལས་བརྒྱབ་ནས་ཕར་སླེབས། ང་ཏིས་རིང་མ་ཐུག་ཡ་རག་འོང་མ་རེད་ར། མཉམ་དུ་དགོངས་པ་ཞུས་ནས་མཉམ་དུ་བསྡད་ན་ནི་དགོངས་པ་ལམ་སང་རག་གི་མ་རེད། ཨ་མ་ལགས་ཁྱིམ་ཚང་ཨ་མ་ལགས་ར་དགོངས་པ་ལམ་སང་སྤྲད་འོང་མ་རེད་ཡ་ཁོང་ཚོས། དམིགས་བསལ་ང་ཐུག་པ་འགྲོ་ཁོ་ཏིར་ཨེ་འདྲས་གཏིང་ནས་ཡོ། འདི་གས། འོ་དེ་འདྲ་རེད་ཡ། ད་འདི་བྱས་ར། ད་འདི་བྱས་ལ་ད་སྒྲུང་འདི་ཆ་ས་ཁོང་ཚོ་ང་པིར་ས། ད་ཁྱོད་ཚོ་སྒྲུང་དེ་ཚང་མ་རག་ས། དེ་ཚང་མ་ཤོག་བུ་ར་ང་ཚོ་དེ་བཏོན་ཡོད་ར། ད་ངས་ཁོང་ཚོ་བ་ཅི་ཡོད་ག་རེ་ག་རེ་བྱས་ཡོད་མེད་ཁྱོད་ཚོ་ལབ་ར། ད་དུང་ཐེ་བ་ག་རེ་ག་རེ་བྱས་ཡོད་མེད། ད་ཁྱོད་ཚོ་ལྟ་ར། ད་ང་ཚོ་ད་ལྟ་འདིའི་རྗེས་ལ་ལོ་གཅིག་རྗེས་ལ་རེད། ད་ལོ་གཅིག་རེད། ལོ་གཅིག་མ་འགྲོ་ལོ་གཅིག་རྗེས་ཅིག་རེད། ད་ལྟ་གེ་སར་སྨུག་པོ་ལབ་ཅིག་ཡོད་རེད། གེ་སར་ལབ་ནི་ང་ཚོ་ཕ་ཨ་རི་ཀོ་ལོ་ར་ཌོ་ནས་སླེབས་རེད་བ་ཁོ་རང་། ད་ཁོ་རང་གིས་ད་ལྟད་མོ་ཅིག་བཟོས་ལ་ཌོ་ཀུ་མེན་ཊ་རི་ར། Voices in Exile ལབ་ནི་ད་བོད་པ་ཅིག་གཞོན་སྐྱེས་ཨར་ཊིསི་ཡོད་ར། དེ་ཚོ་ཆེད་དུ་ད་ལྟད་མོ་ཅིག་བཟོས་ར་ད། ཡང་ཁོ་ཚོ་ཆེད་དུ་ལྟད་མོ་བཟོས། ད་ལྟད་མོ་ཅིག་བཟོས་ཡ་ད་འོ་ཚོ་རྗེས་མ་ད་མ་འོངས་མི་གཞན་པ་ལ་ཁྱབ་བསྒྲགས་འགྲོ་ར། འཛམ་གླིང་གང་ས་ལ་ཁྱབ་བསྒྲགས་འགྲོ་ཡ་པི་ལེཊ་ཕོམ་ཆེན་པོ་ཅིག་ག་ལ་རི་ལིས་བྱས་ཊ་རའི་བྱེད། ཁོ་ནེཊ་ཕི་ལིགས་ལབ་འོར་ང་ལ་ཡོད། ནེཊ་ཕི་ལིགས་རག་ཡོད་མེད་ང་ཧ་གོ་མེད་ལབ་འོར། ཁོ་ཡིན་ནའི་ང་རང་ཐོག་ནས་ཤུགས་རྒྱག་ཡིན་ལབ་འོར། ད་འོ་དེ་ཁོ་ཌོ་ཀུ་མེན་ཊ་རི་བྱས་ཡིན་ལབ་ང་ལ། ཨ་ནི་ང་ལ་ཅིག་ཡོང་ད་འགྲིག་གི་ས། ཨ་ནི་ངས་ཤོག་ལེན་པ་ཡིན་ད་ཡིན་ལེ། ཨ་ནི་འདི་སྐབས་སུ་ཁོ་ཡི་ད་ལྟ་ག་རེ་ཇི་བཀྲ་ཤིས་འགྲོ་ད། ཨ་ནི་སྐད་ཁུ་བཤད། ཨ་ནི་ག་རེ་ཅི་ནེ་མི། ཨ་ནི་ད་ལྟ་ག་རེ། ཡ་ཨར་ཊིསི་བཟང་པོ་ཡོད་པོ་ད་མང་པོ་ཅིག་གིས་ཁོང་ཚོ་ཚང་མ་ལ་ཨིན་ཊར་བིའུ་བྱས། ད་མེན་འདི་ཁོང་ཚོ་ག་ཌོ་ཀུ་མེན་ཊ་རི་ག་ཞིག་མེན་འདི་ག་ལ་ན་འདི་ང་རང་གཉིས་མེན་ཤག་ཨ་ནི་ཟུར་ལ་ཨར་ཊིསི་དེ་ཚོ་ཚང་མ་ཅིག་ད་སྒྲུང་དང་ང་ཚོ་སྒྲུང་ཚང་མ་མཉམ་དུ་བྱས་ནས་ཨ་ནི་ཌོ་ཀུ་མེན་ཊ་རི་ཅིག་བཟོས། ཨ་ནི་ཁོང་ཚོ་གི་བོད་པ་ནང་ལོགས་བོད་པ་གི་ཨར་ཊིསི་ད་གཞོན་སྐྱེས་ཚོ་ཡི་ག་འདྲས་དཀའ་ལས་རྒྱག་ཡོད་མེད་ར། ག་འདྲས་དཀའ་ལས་འཕྲད་ནས་སླེབས་རྒྱུ། ཁོང་ཚོ་གི་ད་བོད་པ་གི་རིག་གཞུང་དེ་ཚོ་ད་ལྟ་ཉར་ཡོད་ལབ་ཡོད་ཆོག་ཁོང་ཚོ་ཧིབ་ཧོབ་ཡིན་ནའི་རེད། ག་རེའི་ཐོག་ནས་ཡིན་ནའི་ཡིན་ནའི་བོད་པ་རིག་གཞུང་ཉར་ལོན་ད་འོ་འདྲ་བཟོ་ཡ་ལེར། ད་ངས་ཨ་ཅེ་ཤུད་ཚར། ད་ཤུད་ཚར་ཤོད། ད་འདི་གི་ཤུད་ལེན་བར་ད་འདི་གི་ཤུད་ལེན་དུས་ང་ཕ་དགོངས་པ་ཞུ་བ་འགྲོ་ར། ད་དགོངས་པ་ཞུ་བ་འགྲོ། ད་ང་ཕ་མ་སུ་རི་ལ་འགྲོ་རེད། ཡིན་ནའི་ང་མ་སུ་རི་ག་ཅིག་སར་རའུན་ཌིང་ལ་འགྲོ་ཆོག་མ་རེད། ད་འོ་དེ་འགྲོ་ཡ་ལ། ངའི་སྤུན་ཀྱག་བུ་མོ་འབྲིང་ང་བརྗོད་ར། ཆུ་སྐྱིད་དང་གེ་སར་ད་ལྟ་ངའི་ཌའི་རེག་ཊར་ཁོ་རང་གཉིས་རེད་ད། ཁོ་རང་གཉིས་འགྲོ། ད་ཁོ་རང་གཉིས་དགོངས་པ་ཞུ་བ་འགྲོ། ཁོ་རང་གཉིས་དགོངས་པ་ཞུ་བ་འགྲོ་དུས་འདི་སྐབས་སུ་ཨོ་ཕིས་ལ་ཡ། འདི་ཇེ་ནེ་རལ་སེ་ཀེ་ཊ་རི་འདི་སྐབས་སུ་འདི་ག་རེ་དགེ་འདུན་རིན་ཆེན་འགྲོ་ས་ཤག་དགེ་འདུན་རིན་ཆེན་རི་ཊ་ཡར་ཆགས་ས་ཤག་སོ་འོ་དེ་ཇེ་ནེ་རལ་སེ་ཀེ་ཊ་རི་དྲུང་ཆེ་སུ་ཆགས་ཤག་ལབ་ན་དྲུང་ཆེ་ཆགས་རོགས་བྱོས། ཕྱོགས་གླང་། ཕྱོགས་གླང་ཁོ། འདི་ག་རེ་དྲུང་ཆེ་ཆགས། ཇེ་ནེ་རལ་སེ་ཀེ་ཊ་རི་ཆགས་སོ། ཇེ་ནེ་རལ་སེ་ཀེ་ཊ་རི་ཁོ་ཨ་རི་ལ་འགྲོ་རེད་ས། ཕན་རེས་བྱེད་ག་ཡོད། ད་འོ་དེ་སྐབས་སུ་ཨ་ནི་གེ་སར་གྱི་ག་རེ་ཕ་ཡ་ལ་ཨོ་ཕིས་ལ་ལས་ཀ་བྱེད་མཁན་བུ་མོ་བརྗོད་སར་སུ་ལ་སུ་མེན་ག་རེ་ཧ་མ་སི་ད་འོ་དེ་བུ་མོ་ཞིག་འདུག་ལ་སི་ར། འོ་མཉམ་སྐད་བཤད་ད། བུ་མོ་དེ་ལ་ཡོད་ལ་སི། འདི་ད་ར་ཡི་རེད་འགྲོ་ཡ། ཨ་ནི་དགོངས་པ་ར་ཡི་འགྲོ་ལ་ད། ཨ་ནི་ཕོན་བཏང་བ་ལ་ད་པི་རིན་སི་པལ་ལ་ཕོན་བཏང་ཤག་ད་ད་པི་རིན་སི་པལ་འདི་ད་ད་དཔའ་རྡོར་ལས་དེ་རང་རྒྱལ་ཡོ། མི་ངས་ལ་ས་ཕའིལ་ཕར་སྤྲད་མཁན་དེ་རོ། ཁོ་ལ་སྐད་བཤད་ད། ཁོ་ལ་སྐད་བཤད་དུས། ཁོ་ལ་སྐད་བཤད་ས་ཞིག་ལ་ཨ་ནི་མོ་ཡི་ཕོན་ན་སྐད་བཤད་ས་ཞིག་ལ་མོ་ཡི་འདི་ལ་ལ་དོ་ག་རེ། གེ་སར་ལ་ག་ལ་ཞིག་ལ། ངའི་ཌའི་རེག་ཊར་དེ་ལ་ག་ལ་ཞིག་ལ། ང་ཚོ་ཌོ་ཀུ་མེན་ཊ་རི་ཌའི་རེག་ཊར་གེ་སར་ལ་ན་ད་སོ་ཡང་གེ་སར་ལ་ཞིག་ད་ཁྱོད་ཚོ་ཀླད་པ་ན་བསྡད་ཞིག་ལ། གེ་སར་ལ་དེ་ང་ཚོ་ཌའི་རེག་ཊར་རེད། ཁོ་རང་ཕྲུ་གུ་ཅིག་རེད། ཡ་ཕྲུ་གུ་ཅིག་རེད། ཁོ་རང་གི་མུ་བི་བཟོས། ཕྲུ་གུ་ལ་ནི་ཡོ་མུ་བི་ཅིག་བཟོས་ཁོ་རང་ཡོ། ཉི་མ་ཉི་མ་ཡོ་ཁྱོད་ཚོ་འདི་ན་ར་ཡུ་ཊུབ་ན་ར། ཁོ་ལ་ག་ལ་ཞིག་ལབ་ན་ང་ད་ལྟ་ག་རེ་པི་རིན་སི་པལ་མཉམ་སྐད་བཤད་ཡིན། པི་རིན་སི་པལ་གྱིས་ག་ལ་ལབ་ན་དགོངས་པ་ར་ཡི་མ་རེད། ཆུ་དེ་གི་ལ་ཡོ་ག་ཞིག་ལབ་ན་ཀོན་ཇང་ཊིབ་བྷའི་རས་ལབ་ནི་ཡོ། ད་ལྟ་མིག་ན་ཚ་ཞོ། འོ་དེ་འགྲོ་གི་འདུག་ལབ་ནི་ཡོ། ལ་སོ་ལ་སི་ར། ཡིན་ནའི་ངའི་སྤུན་ཀྱག་བུ་མོ་འབྲིང་ང་ཅིག་རོ་ཆུ་ཡི་ག་རེ་གོ་ཞིག་ལ་ཡོ་ག་ལ་ན་ཁོང་ཚོ་སི་པི་ཀར་རེད། སི་པི་ཀར་ལ་བཞག་ཡིན་ན་གི་དེ་སྐད་ཆེན་པོ་གོ་ཡོད་ན་ར། ཨེ་འགྲོ་བཞིན་སི་པི་ཀར་ལ་བཞག་ཡིན་ཙང་བེ་ཅེ་སི་པི་ཀར་བཞག་དུས་ཡོ་ཕ་དེ་ག་ལ་ཤའོ་ཟེར། པི་རིན་སི་པལ་གྱིས་ག་ལ་ཤའོ་ཟེར། འདི་ག་རེ་རྣམ་རྒྱལ་ནང་མི་དང་ཨུ་རྒྱན་ཁོང་ཚོ་འབྲེལ་བ་ཡོད་རྒྱུ་དེ་རེད་ལ་ཤི་ར། ཁོང་ཚོ་ཡིན་ན་ང་ཚོ་ཁོང་ཚོ་ལ་ག་རོགས་པ་ཁག་པོ་བྱས་མེད་ལབ་ལ་ཤི། ཁོང་ཚོ་ལ་ང་ལོག་པ་བྱས་མེད་ལ་ཤི། ཨེ་འདྲས་ང་པི་ས་རེད། ཨ་མ་ག་ཅིག་ཡོད། ཟླ་བ་གཉིས་གླ་ཆ་བཀའ་ཁྲིར་ད་དུང་ཁོང་ཚོ་ཀླད་པ་ལ་འདོད་པ་ཁ་མི་འདུག་ད་ད་ལྟ་པི་རིན་སི་པལ་བར་ད་སྔོན་མ་པི་རིན་སི་པལ་ད་ལྟ་ཁོ་གོ་གནས་གཞན་པ་བྱས་སོང་། དཔའ་རྡོར་དཔའ་རྡོར་ལ་ནི་པ་སངས་ག་རེ་ཅིག་རེད་ཤི། ཁོ་གི་ཡོ་སྐད་ཆ་འོ་ལ་ཤི། ང་ཁོང་ཚོ་ལ་རོགས་པ་བྱས་མེད་ལ་ཤི། ར། ཁོ་དུ། Oh my God. Such a drama, man. ད་ཁོང་ཚོ་རོགས་པ་བྱས་མེད་ལ་ཤི། ད་འདི་བྱས་མེད་ལ་དུས་ཡོ། ཨང་དོ་དེ་གེ་སར་ལ་རྗེས་ལ་ཧ་གོ་ད་གེ་ཆུ་གི་ཡོ་རྗེས་ལ་ལ་དོ་ཨོ་ཕིས་ནས་ཐོན་སར་ཆུ་གི་ལ་དོ། ཨང་གེ་སར་གི་ལ་དོ། ཨང་ཆུ་གི་གེ་སར་ལ་དོ། ཨང་ཨེ་འདྲས་མ་རེད། ང་ས་དེང་གོ་སུ་ལ། ཨང་དེ་གེ་དཔའ་རྡོར་གི་ལས་ལས་ཆོ། དེ་རྣམ་རྒྱལ་ནང་མི་རེད། འདི་རེད། ཁོང་ཚོ་ཡིན་ན་ང་ཚོ་རོགས་པ་བྱས་མེད་ལས་ཆོ། ཁོང་ཚོ་ལ་ང་འབྲེལ་བ་མེད། ཨེ་འགྲོ་སྐད་བཤད་ད་ཡ། ཨང་འདི་ཆ་ལ་གེ་སར་ཡང་འདི་ཆ་ནི་ཡོ། ཨང་གེ་སར་སྒོ་ནས་འགྲོ། སྒོ་ནས་ཨོ་ཕིས་ལ་འགྲོ། དེ་སྐབས་སུ་གེ་དཔའ་རྡོར་ཐུག་ད། དེ་ག་རེ་པི་རིན་སི་པལ་དེ་ཐུག་པི་རིན་སི་པལ་འགྲམ་འགྲོ། ཨང་ལ་དོ་ང་ཚོ་ད་ཌོ་ཁུ་མེན་ཊི་རི་ཨེ་འདྲས་འགྲོ་བཟོས་ཡོད། ཨེ་འགྲོ་བཟོས་སློབ་གྲྭ་ལ་ད་ཡུ་ནོ་སློབ་གྲྭ་ལ་བྱས་ཏྲི་རྩིས་རྒྱག་གལ་སྲིད་སློབ་གྲྭ་ལ་མ་རག་ནས་ག་ཡོད་མ་རེད་ལས་ཆོ། ཤུད་མ་རག་ནས་གཞན་པ་སྔོན་ཆད་སློབ་གྲྭ་ལ་ཕྱིན་པ་ཡིན་ན་ད་ཅིག་མོ་འགྲོ་ན་སློབ་གྲྭ་ཅིག་ག་ཅིག་དེ་ཡིན་དུས་ཨང་སློབ་གྲྭ་ཡི་པྲོ་མོ་ཊི་ཆ་འགྲོ་རེད། ག་རེ་ཡིན་ཅིག་ད་དེང་སང་ང་ཅིག་ད། ད་རྡོག་རྡོག་འདི་ར་ད་ཁ་ལོར་ད་འདི་ཌོ་ཁུ་མེན་ཊི་རི་འདི་ག་ཅིག་ཁ་ལོར་ད་མེན་གཙོ་བོ་ལ་གཙོ་བོ་འདི་ག་ལ་ན་ཁྱབ་བསྒྲགས་བྱས་ར། མི་མང་ད་འཛམ་གླིང་གང་ས་ལ་ཁྱབ་བསྒྲགས་བྱས་ར། ང་ཚོ་བོད་པ་ནང་ལོགས་ལ་བོད་པ་ག་ཅིག་གཞོན་སྐྱེས་ཡོད་རེད། རིག་གཞུང་ད་གཅེས་འཛིན་བྱེད་མཁན་ཡོད་རེད་ལབ་ཆོག་དེང་སང་ག་ཅིག་གཞས་མིའུ་ཛིག་ཐུ་རུ་ནས་ཡིན་ནའི་ཁོང་ཚོ་ང་ཚོ་བོད་གཞས་རང་བཏང་གོ་ར། ཨིན་ཇི་གཞས་བཏང་གི་འདུག་རྒྱ་གར་གཞས་བཏང་གི་འདུག་མ་རེད། བོད་གཞས་ཐོག་ནས་ཡིན་གཞས་གཅིག་འགྲོ་དུས་ཡོད་རང་བཞིན་མེད་ཁྱོད་རང་ཁྱབ་བསྒྲགས་ཆགས་དུས་ད་ལྟ་ཀོ་རི་ཡ་ལ་ཚོ་མ་རེད། ཀོ་རི་ཡ་ལ་ཚོ་ག་འདྲས་ད་ལྟ་ཀོ་རི་ཡ་འདི་ཚོ་ག་འདྲས་སྐད་གྲགས་ཆེན་པོ་ཆགས། ག་འདྲས་ཆགས་ལབ་ན་གཞས་ཐོག་ནས་ཆགས་ར། མ་རེད། འོ་དེ་འདྲས་ཆགས་ནས་མི་དེ་ཚོ་ཧ་གོ་འགྲོ། འོ་གཅིག་པ་གཅིག་ཡང་ང་ཚོས་ད་ཨེ་འདྲས་བྱེད་ད་ཁོས་འོ་དེ་ཀླད་པ་ན་ཡོད་ནས་ད་འོ་དེ་བྱེད་ནས་ཀླད་དགོས་ར། ད་ཕར་ལ་ཁོ་པི་རིན་སི་པལ་དེ་ཐུག་དུས་ཁོ་སྐད་བཤད་དུས་ད་ཨེ་འདྲས་ཨེ་འདྲས་རེད། ད་ཁྱོད་རང་ཚོ་དགོངས་པ་མ་སྤྲད་ནས་ཡོད་ཨ། མིན་སི་ད་ནང་ལོགས་ལ་ཤུཊ་བྱེད་མ་བཅུག་ནས་འདི་གི་དགོངས་པ་དེ་ཞིང་ཁ་སྤྲད་དུ་ཡོད་མ་རེད་ལ་ཞུ། ཡོད། འདི་གི་དགོངས་པ་ཡོང་མ་རེད། ཁོས་ད་དུང་ལ་གཟའ་སྤེན་པ་ཉི་མ་ཞིག་འདུག་ལ། སྤེན་པ་ཉི་མ་སྤྲད་ནས་འགྲིག་ས་རེད་ལ། ད་གཟའ་སྤེན་པ་ཉི་མ་ག་མིན་ད་ཨེ་མེད་ན་གཟའ་ཉི་མ་སྤྲད་ནས་འགྲིག་ས་རེད་ལ། ན་ཅིག་སྤྲད་ཡོད་མ་རེད་ད་དེ་པི་རིན་སི་པལ་དེ། དེ་དུས་གེ་སར་གྱི་ཡོད་ད་དུང་ག་རེ། ག་རེ། དེ་དྲུང་ཆེ་དེ་ག་རེ་ཕྱོགས་གླང་། ད་ལྟ་དྲུང་ཆེ་ཕྱོགས་གླང་། ཁོ་ལ་དེ་བྱས་ཊ་རའི་བྱེད་དོ་ཀོན་ཊེག་བྱས་ཁོ་ཡ་བྱེད་མེད་སར་ཡོད། ཨེ་འདུག་ཅི་ད་ཡ་བྱེད་མ་བྱེད་ཡོད། ད་གེ་སར་སྙིང་རྗེ་སེམས་ཤུགས་ཆག་ཁོ་ཡོད། དྲང་པོ་ཤོད་ང་ཚོ་ཌའི་རེག་ཊར་ཞིག་དང་ཌོ་ཁུ་མེན་ཊི་རི་བཟོ་མཁན་ཞིག་དང་ཌའི་རེག་ཊར་དེ་ས་ཕ་ནས་ཀོ་ལོ་ར་ཌོ་ནས་ཚུར་པེ་ཤག་བསགས་ནས་ཡོད་ང་ཚོ་བོད་པ་ཆེད་དུ་བཟོས་ག་ལེར་ད་ཡོད། ཁོ་རང་བོད་པ་ཆེ་ཁག་ཅིག་རེད་ར། པཱ་ལགས་རིན་པོ་ཆེ་ཞིག་རེད། བོད་པ་ཆེ་ཁག་རེད། ཨ་མ་ལགས་ཨིན་ཇི་རེད། ཁོ་རང་ད་ཁོ་རང་སྔོན་མ་སྤྲུལ་སྐུ་ལབ་ནས་ཅིག་བཟོས་སྤྲུལ་སྐུ་ལབ་ནས་ད་ད་ལྟ་ཡོད་ཅིག་འདིའི་ཐོག་ནས་ཅིག་ག་རེ་ད་ང་ཚོ་བོད་པ་རང་དོན་དུ་བོད་པ་ཨར་ཊིསི་རང་ཆེད་དུ་ཡོད་པི་ལེཊ་ཕོམ་ཆེན་པོ་ཅིག་བསམ་བློ་བཏང་དགོས་རེད་ཡོད། འདི་ང་ཚོ་ཆེད་དུ་སླེབས་རེད་ཡོད། ཁོང་ཚོས་ཡག་པོ་བྱེད་མ་རེད། ད་ཁོ་སེམས་ཤུགས། ཁོ་སེམས་ཤུགས་ཆག་རེད། ཁོ་རང་གཅིག་པུ་ཅིག་མ་རེད་ད། བི་ཌིའོ་རྒྱག་མཁན་ཅིག་ཡོད་ར། འདི་སྐབས་སུ་བི་ཌིའོ་རྒྱག་མཁན། བུ་ཊན་ནས་ཁྲིད་སླེབས། བུ་ཊན་ཁྲིད་སླེབས་མཁན་ལ་ནི་འཇིགས་མེད་ལབ་ནི། ཁྱོད་ཚོ་ར། ང་པིག་ཅར་དེ་མིང་ཤེས་ཀྱི་མེད། བུ་ཊན་ག་ཅིག་ཡོད། གཡག་ཡིན་ན་ཀི་ལཱ་སི་རུམ་རེད། གན་ཡིན་ན་ཀི་ལཱ་སི་རུམ། གཡག་ཡིན་ན་ཀི་ལཱ་སི་རུམ་ར། གཡག་ཡིན་ན་ཀི་ལཱ་སི་རུམ་ཅིག་ཡིན་བསམས། འོ། མ་རེད། ཁོ་ཅིག་བི་ཌིའོ་རྒྱག་མཁན་ཁོ་དེ་ནང་ལོགས་ལ་ཡ། ད་ཁོ་ཡོད་ཁོ་བི་ཌིའོ་རྒྱག་མཁན་དེ། ཁོ་འདི་ནང་ལོགས་བི་ཌིའོ་རྒྱག་མཁན་ཡོད། ཁོ་ཡོད། ཨེ་འདྲས་ཡོད། ད་ལྟ་ག་རེ་ནོ་མི་ནེ་ཤན་དེ་ལ་འགྲོ་རེད། ག་རེ། ཨོ་སི་ཀར་རེད་ཨེ་འདྲས་ར། གཞན་པ་ཅིག་ཡོད། ཨེ་ཀ་ཌེ་མི་རེད་ག་ལ་ཞོ། འོ་ཨོ་སི་ཀར་ར་འོ་དེ། འོ་འདྲས་ལ་ནོ་མི་ནེ་ཤན་འགྲོ་མཁན་འདྲས་ད་མི་ཨེ་འདྲས་ད་སྐད་གྲགས་ཆེན་པོ་མཐོ་བོ་འདྲས་ད། ཁོང་ཚོས་ན་ཅིག་ལྟ་ཡི་མ་རེད། འདི་སློབ་འདི་ག་རེ་འདི་སྒང་ལ་འདི་དེ་ངས་འདི་ག་རེ་པི་རིན་སི་པལ་འདི་དུས་ཚོད་འོ་དུ། ན་ཅིག་ལྟ་ཡི་མ་རེད་ད། དཔེ་ཐབས་སྐྱོ་བོ། སྤུ་གུ་གཅིག་ཡར་རྒྱས་འགྲོ་བར་མཐོང་རྒྱ་ཐོས་རྒྱ་རག་བར། མོ་གཅིག་ཡར་ཐོན་པ་ཡིན་ན་མི་གཞན་པ་གི་སྤུ་གུ་འདི་ཚོ་ཡར་ལྟ་ཡོད། ཨ་དུ་ང་ཚོ་བོད་པ་ཡན་ཆད་ཡར་སླེབས་དོ་འདི་བྱས་དོ། ཨེ་འདྲས་ཡ་མེད་དང་རེད་ད། སྙིང་རྗེ་གེ་སར་ཁོ་སེམས་ཤུགས་ཆག་ད་ཨེ་འདྲས་ག་འདྲས་སློབ་གྲྭ་ཨེ་འདྲས་ག་འདྲས་ལས་ཆོག་སང་གི་རོ་ངོ་ཚ་བ་རེད། འདི་རྗེས་ལ་ག་ཅིག་ལབ་ཡོད། ད་འདི་རྗེས་ལ་ང་ཚོ་ལྡེ་ར་ལྡུན་རང་རྐྱ་འགྲོ། ལྡེ་ར་ལྡུན་ལ་ང་ཚོ་Airbnb་གླ་ཡོད་ད། རུམ་ཅིག་གླ་ཡོད། ཨོ་ཁེ། འདི་རྗེས་ལ་འདི་ཡ་ཡོད་དུས་ད་གེ་སར་གྱི་ཁ་ཅིག་ལ་ད་ང་ཚོ་ཤེས་རིག་ལ་འདི་བྱེད་དགོས་འདུག་ལ། ཡ། ད་ང་ཚོ་ཤེས་རིག་ལ་མེ་སེ་ཇི་བཏང་དགོས་འདུག་ལ། ཡ་འདི་དུས་སྐབས་སུ་འདི་གེ་སར་སྙིང་རྗེ་ཁོ་ཡོད་རྐང་པ་ལག་པ་འཆང་ག་འགྲོ་འདུག་ལ། དེ་ཡོད་པི་རིན་སི་པལ་ལ་ཡོད། ད་ཁྱོད་རང་ཨི་གོ་དེ་ཚོ་ཚང་མ་ཟུར་ལ་བཞག་ཁྱོད་རང་ཚོ་རྣམ་རྒྱལ་ནང་མི་ལ་ག་རེ་ཡོད་ན་ཟུར་ལ་བཞག་ཡིན་ནའི་ཨེཊ་ལིསཊ་ད་ལྟ་འདི་ང་ཚོ་ཆེད་དུ་བྱེད་འོར་ལ། འདི་གེ་སར་ལག་པ་འཆང་ག་འགྲོ་ལ་སོ་དེ་ང་ཚོ་སུས་ལ་ས་ཚོ་ཆུ་གི་ལ། ཨེ་འདྲ། ཨོ་ཁེ། ད་ཁོ་སེམས་པ་སེམས་ཤུགས་ཆག་ད་དུང་ཁོ་སེམས་ཤུགས་ཆག་ནས་ཨེ་འདྲ་ད་ཡུ་ནོ་ང་ད་ལྟ་ང་ནོ་སེམས་ཤུགས་རྦད་ཁོ་རང་ང་འདི་ཆག་མ་འདི་ཆག་བཅུག་ཡ་མེད་ལ་ང་ཤེས་རིག་ལ་འདི་བྱས། ཨ་ནི་ཤེས་རིག་ལ་མེ་སེ་ཇི་བཏང་། ད་འདི་ང་དྲི་བ་སླེབས་འདུག་ཡ། ཕལ་ཆེར་དྲི་བ་འགྲོ་ཆ་རེད་ཤེས་རིག་ལ་ར། དྲང་པོ་བཤད་པ་ད་འདི་དེ་སྐོར་ཁོ་འགྲོ་སོ། ཡ། ད་གེ་སར་གྱིས་མེལ་བཏང་ཤག་ཤེས་རིག་ལ་ར། ཨ་ནི་ཨེ་འདྲ་ཨེ་འདྲ་བྱུང་ཤག་ཨེ་འདྲ་ཨེ་འདྲ་བྱུང་ཤག་ར། ཨ་ནི་སྐུ་མཁྱེན་འདི་ལ་དགོངས་པ་རག་ཡ་མི་འདུག་ཨེ་འདྲ་རག་ཡ་མི་འདུག་ད་འདི་སྐབས་སུ་ད་དུང་ག་ལ་རེད་ད། སྐར་མ་ཞུ། ཡ་ད་at least okay ད་མ་ཅི་ནས་ཁྲེལ་བ་ཞིག་འདི་སྐབས་སུ་ད་ཤེས་རིག་ལ་ཁོ་ཡི་ཡི་གེ་བཏང་རེད། ཤེས་རིག་ཁོ་རང་གཉིས་བར་དུ་དྲི་བ་ཡར་སླེབས་མ་གཅིག་གཉིས་མེ་སེ་ཇི་བཏང་ཡོད་ས་རེད་ཨི་མེལ་ཡོད། དེ་ཕྱི་ལ་ལཱསི་ལ་ཤེས་རིག་གི་ལཱསི་མེ་སེ་ཇི་དེ་རི་པ་ལའི་ག་ལ་ཞིག་ན་ན། ད་ངས་དེ་ལ་སྟོན་འོ་ར། ང་གེ་སར་ག་ཅིག་དེ་ཨི་མེལ་དེ་ང་སྟོན་དུས་ཙམ་པ་ག་ལ་ན་ཁོ་འོ་དེ་བེ་རོ་ཞིག་ད་ལ་གེ་སར་གྱི་ད་ལྟ་སྐད་ཆ་གེ་སར་སྐོར་བཤད་ན་ཤེས་ལ་ཡོད་ཆོག་ཁོ་ཡིན་གཅིག་མིན་གཅིག་ཤེས་འོ་རེད་ལ་ཞིག་ནས་ཨི་མེལ་དེ་ང་ཁོ་བེ་ཞིག་ཡོད་ར། ཡིན་ནའི་ཁོ་ཞིག་དེ་ནང་ལོགས་ད་ཡོད་ར་ད། ཁོ་ཞིག་དེ་ན་བྲིས་རྒྱུ་ན་ག་བྲིས་ཡོད་ལ་ན་ད་ཁོ་ལ་ཚུར་རི་པ་ལའི་ག་ར་ལ་ན་ཤེས་རིག་ནས། ཤེས་རིག་ནས། Dear གེ་སར་སྨུག་པོ་ལགས་ར། I am directed by competent authority to convey that it is the discretion of school principal to grant leave or not. ད་ཁྱོད་ཚོ་ཨིན་ཇི་མ་ཤེས་མཁན་ཚོ་ལ་ཧ་ལོས་ལབ་ན། ད་ང་ལ་སྒང་ནས་ཌའི་རེཀ་བྱས་སོང་ར། ཌའི་རེཀ་བྱས་ག་ལ་དུས་ཁྱོད་རང་ལ་ལིབ་དགོངས་པ་སྤྲད་མ་སྤྲད་ལབ་ཤི་ད་འོ་དེ་པྲིན་སི་པལ་ལག་པ་ལ་ཡོད་རེད་ལབ་ཤི། འགྲིག་གོ་ར། འདི་ཤེས་རིག་ཁོ་རང་ཚོ་འོ་ཁོ་རང་ཚོ་རེད། ད་འདི་རྗེས་ལ་སྐད་ཆ་ཧ་ལ་ལ། ཤེས་རིག firmly believes that school children should be involved only in education activities. ངས་ཡང་ཁྱོད་ཚོ་གོ་ནས་ཡོད། ཤེས་རིག firmly believes that school children should be involved only in education activities. ཤེས་རིག་གིས་ག་རེ་བི་ལིབ་བྱེད་ཡོད་ལབ་ན་ར། སློབ་གྲྭ་ཕྲུ་གུ་ལབ་ཤི་ད། ག་རེ་སློབ་སྦྱོང་རང་ཨེག་ཊི་བི་ཊི་དེ་མ་གཏོགས་ཡོད་གཞན་པ་ལ་ནོ་ཨིན་ཝོལབ་བྱེད་ཆོག་མ་རེད་ཟེར་ར། ད་ག་རང་ལ་བྱེད་ཆོག་གི་ཡོད་ནོ་ཨེ་ཇུ་ཀེ་ཤན་ཨེག་ཊི་བི་ཊི་གཅིག་པུ་ཅིག་ལ་ཨིན་ཝོལབ་བྱེད་ཆོག་རེད་ལ་ཟེར་ར། ད་ཨེ་ཇུ་ཀེ་ཤན་ཨིན་ཝོལབ་གཅིག་པུ་བྱེད་ཆོག་ལབ་ན་ག་ལ་འོ་ར། ད་ཨེ་ཇུ་ཀེ་ཤན་ལབ་ན་ཡོད་གྲུ་བཞི་ཅིག་ར་རྩིག་པ་བཞི་ནང་ལོགས་ལ་ཁྱོད་རང་དེབ་ཆ་ཅིག་སྦྱངས་བསྡད་ན་འདི་གཅིག་པུ་ཅིག་ཨེ་ཇུ་ཀེ་ཤན་མ་ར། ཁྱོད་རི་མོ་བྲིས་ཨེ་ཇུ་ཀེ་ཤན་ཅིག་རེད། གཞས་སྦྱང་ཨེ་གཞས་འཁྲབ་པས་ང་ཚོ་སློབ་གྲྭ་ནང་ལ་ཀལ་ཅར་རང་ཚོགས་གོ་ར་ཁ་ཅིག་ནི། དེ་ཚོ་ཨེ་ཇུ་ཀེ་ཤན་ཅིག་ར། ཁྱོད་རང་ཀལ་ཅར་ཐོག་ལ་ཨེ་ཇུ་ཀེ་ཤན་ཅིག་ར་འོ་ར། མ་རེད། ཝོག་ཤོབ་ག་ཚོད་འགྲོ་གོ་ར་ད། སློབ་ཕྲུག་ནང་ཁུལ་ལ་ང་ཚོ་ཝོག་ཤོབ་ག་ཚོད་ཚོགས་ར། དགེ་རྒན་ནང་ཁུལ་ར་ཕ་མ་སི་ཊབ་ཚང་མ་མཉམ་དུ་ག་འདྲའི་ཝོག་ཤོབ་འགྲོ་གོ་ར། སློབ་ཕྲུག་ཁོ་རང་ནང་ཝོག་ཤོབ་ག་ཚོད་འགྲོ། སློབ་གྲྭ་གཅིག་ནས་གཅིག་ལ་འགྲན་བསྡུར་ག་ཅིག་བྱེད་དགོས་ནི། ར། དེ་ཚོ་ཝོག་ཤོབ་གང་ཚ་འཕྲོ་བརླག་འགྲོ་ས། གལ་སྲིད་ཁྱོད་རང་ཚོ་སློབ་སྦྱོང་གཅིག་པུ་ཅིག་ལ་ཨིན་ཝོལབ་དེ་ཡིན་ལབ་ན། ད་ལྟ་མོ་ཡོ་ཕ་ནི་པར་མི་ཤན་རག་བྱེད་པ་ཡིན་ན་ཡོ་མོ་མོ་རང་ཅིག་བི་ཌིའོ་དུ་ཅིག་ད་ལྟ་ཌོ་ཀུ་མེན་ཊི་རི་ཅིག་བཟོས་དུས། མོ་མོ་རང་ཤེས་ཡོན་ཅིག་རག་གོ་ར། ཕྱི་ལོགས་ལ་ར་ཕྱི་ལོགས་ལ་ཤེས་ཡོན་ཅིག་རག་འགྲོ་གོ་ར། མོ་རང་ཕ་ནི་པ་པི་ལེཊ་ཕོམ་རྗེས་མ་ཆེན་པོ་བྱུང་བ་ན་ཐོན་རྒྱ་ཐོས་རྒྱ་ཚང་མ་ཐོན་འགྲོ་གོ་ར། ཐོན་རྒྱ་ཐོས་རྒྱ་ག་རེ་མང་ཡོད་ན་ཨེ་ཇུ་ཀེ་ཤན་མང་ཡོད་ར། ང་ཚོ་ཨེ་ཇུ་ཀེ་ཤན་སིས་ཊམ་འདི་ཡོད་ཏིས་ཤིག་རྗེས་ལུས་ཐེབས་ཀྱི་རེད། དྲང་པོ་ཤོད་བས། ཨེ་ཇུ་ཀེ་ཤན་སིས་ཊམ་འདི་དཔེ་རྗེས་ལུས་ཐེབས་ཀྱི་རེད་ཞུ་ཡ། ཨེ་ཇུ་ཀེ་ཤན་སིས་ཊམ་ལ་དུས་ཡོ་ཁྱོད་རང་སྦྱང་ཡ་གཅིག་པུ་ཡི་གེ་ཀློག་ཡ་གཅིག་པུ་ཅིག་མ་ར་ཡ། ཁྱོད་རང་མང་པོ་ཐོག་ནས་སྦྱང་ཡ་རེད། ཁྱོད་ཨིན་ཊར་ནེཊ་ཐོག་ནས་སྦྱང་ཡ་རེད། ཁྱོད་རང་མི་ཡར་མར་ཐུག་ནས་སྦྱང་ཡ་ཡོད་རེད། ཁྱོད་མི་ག་ཚོད་མར་ཐུག་ན་མི་སློབ་སྦྱོང་ཡོད་ཀྱི་ཡར་ཐུག་མར་ཐུག་ཨེན་བྱེད་དུས་ཨེགས་པི་རི་ཡན་སི་ར། མོ་ཐོག་ཡིན་ན་གཅིག་བྱེད་པ་ཡིན་ན་མོ་ཨེགས་པི་རི་ཡན་སི་ཞིག་ར། ཨེགས་པི་རི་ཡན་སི་ཟེར་ན་མོ་ཨེ་ཇུ་ཀེ་ཤན་ཆགས་ཡོད་ར། མོ་ར་ཨེགས་པི་རི་ཡན་སི་དེ་མི་གཞན་པ་ལ་ཤེར་ཞིག་གཅིག་གཅིག་ཤེར་ཕྱིན་ད་སྡུག་ཆགས་ཡོད་ར་ནས་ཨེ་ཇུ་ཀེ་ཤན། དེབ་ཆ་གཅིག་པུ་ཅིག་མ་ར་ཡ། ང་ཚོ་དེ་བོད་པ་ནང་ཁུལ་ལ་འདི་ལ། ང་ཚོ་རྒྱལ་ཁབ་གཞན་པ་མཉམ་དུ་མཐུན་འོ་ར། རྒྱལ་ཁབ་གཞན་པ་མཉམ་དུ་གཅིག་དང་གཅིག་དཔུང་པ་དང་དཔུང་པ་ཐུག་ནས་ང་ཚོ་འགྲོ་འོ་ར། ད་ཨེ་འདྲ་གོ་ར་འདི་གཅིག་པུ་ཞིག་ལ་རང་སློབ་སྦྱོང་རང་འདི་ཡིན་ལབ་ན་ད་ག་རང་བི་ལིབ་བྱེད་ལ་ནོར་རེད་བསམ་གོ་འདུག་དྲང་པོ་ཤོད། ང་ཧའོ་མེ་འདི་ཡོ་ཤེས་རིག་གང་ཟག་ཤེས་རིག་མི་མེམ་བར་གང་ཟག་གི་བི་ལིབ་དེ་ཁོ་རང་ཚོ་བསམ་བློ་བཏང་སྟངས་རེད་བསམ་མི་འདུག་ར། ཡིན་ནའི་འདི་བྱེད་མཁན་དེ་སུ་ཡིན་ནའི་རེད། འདི་བཀའ་གནང་མཁན་སུ་ཡིན་ན་ཁོའི་ནོར་འཁྲུལ་རེད་བསམ་གོ་འདུག་ར། ཡང་མིན་ན་ད། འདུག་ག་ ཡང་མིན་ན་པ་ཅོ་ཨིན་ཕུ་ལུ་ཨེན་སི་ཆགས་ཡོད་ན་ཧ་གོ་མེད་ར། ག་འདྲའི་ཨིན་ཕུ་ལུ་ཨེན་སི་ཆགས་ཡོད་འདུག་གཞན་པ་ཡོད། ཤེས་རིག firmly believes that school children should be involved only in education activities བྲིས་ཤག་ར། ད་དེ་བསམ་བློ་བཏང་ན་ང་མགོ་ཚོས་མ་སོང་། དེ་དྲི་བ་ཅིག་རེད་ཤག་ར། དྲང་པོ་ཞུ་བ། Each school has its own policy ལ་ཤག་དེ་འགྲིག་གོ་ར། ཧ་གོ་ཚང་མ་སུ་སློབ་གྲྭ་ཚང་མ་ལ་ར་པོ་ལི་སི་རེ་འགྲིག་གོ་ར། ད་དེའི་རྗེས་ལ་ཧ་བྲིས་ཤག DOE། DOE ལབ་དུས་Department of Education ར། Department of Education doesn't involve in day-to-day decision of school management. Therefore, you are advised to respect principal decision and refrain from insisting on such issue. ད་བསམ་བློ་བཏང་ར། ད་འདི་ལྟ་ཡ་དང་པོ་དེ་ད་འདི་གཉིས་པ་འདི་ད་བེད་ཁོ་ར་གཅིག་ཡོད་ཕ་ཅོ་ཡོད་ཉོབ་སྐྱོ་འགྲོ་ཡོད་སྐད་ཆ་བཤད་སྐྱོ་འགྲོ་ཡོད། ག་རེ་ལ་ཨེ་འདྲ་བྲིས་ད། Department of Education doesn't involve in day-to-day decision of the school management. ཉི་མ་ཉི་མ་ལ་སློབ་གྲྭ་ལ་ག་རེ་ག་ཌི་སི་ཤན་ལེན་རྒྱུ་ཞིག་ར། འོ་དེ་དེ་མར་ད་ཉན་ད། ཉི་མ་ཉི་མ་ལ་ཁོང་ཚོ་ཌི་སི་ཤན་ལེན་རྒྱུ་ཞིག་ར། སློབ་གྲྭ་ལ་ག་རེ་ཡོད་འོ་དེ་ང་ཚོ་ཌི་སི་ཤན་གྱི་མ་ལ་ཁོང་ཚོ་ཌི་སི་ཤན་དེ་ལ་ང་ཚོ་ཨིན་ཝོལབ་བྱེད་མ་ལ་ཡོད་ཆོག་ད་འདི་ག་རེ་འབྲེལ་བ་འདུག་ང་ཚོ་དེ་ལ་ཡོད་ཁོང་ཚོར་དགོངས་པ་ཞུ་ལབ་པར་དེ་ལ་པི་ལེཊ་ཕོམ་ཆེན་པོ་ཞིག་ར། ཁྱོད་ད་ལྟ་བར་དུ་ཨེ་འདྲ་ཉི་མ་ཉི་མ་ཉི་མ་རྟག་པར་ཞིག་སློབ་གྲྭ་ལ་ཨེ་འདྲ་སླེབས་ཀྱི་རེད། མི་གཅིག་ཡོད་ཕྱི་རྒྱལ་ནས་ཡོད་ཌའི་རེག་ཊར་ཅིག་སླེབས་ཌོ་ཀུ་མེན་ཊི་རི་བཟོས་ཡོད། ང་ཚོ་བོད་པ་ཅིག་རེད། རིག་གཞུང་དང་དེ་འདྲ་ཨར་ཊིསི་ཐོག་ལ་ཡིན་ནོ་ང་ཚོ་གོ་བརྡ་སྤེལ་ཅིག་ཡོད། མི་མང་ཆེ་ལ་འདི་བྱེད་བཅུག་གོ་སྐབས་སྤྲད་ར། ཨེ་འདྲ་བྱེད་མཁན་ཉི་མ་རྟག་པར་སླེབས་ཡོད་རེད། མ་རེད། མེམ་དེ་མེ་ཌམ་དེ་མིང་ག་རེ། བསྟན་ཆོས་ར། མེམ་ཆོས་ཀྱི་བུ་མོ་ནི་ཁོང་ཚོ་ཡེ་སི་ལས་ར་ཡ། གནམ་གྱི་ནང་མི་ར་འོན་དེར་ད་ལྟ། ང་མགོ་ཚོས་དུ་གཙང་མ་གཙང་ཡ། ད་འོ་དེ་ཤེས་རིག་གི་བསམ་དང་ཤེས་རིག་གི་ཡོ་ཨེ་འདྲ་བྲིས་ཡོད་ད། Day to day decision of school management ར། DOE doesn't involve in day to day decision of school management. Day to day གོ་ལིར་ད་ཨེ་འདྲ་ཨོ་པོར་ཅུ་ནི་ཊི་འདི་བྲིས་སྟངས་འོ་ར་ག་བཞིན་བྲིས་ང་མགོ་ཚོས་མ་སོང་དེ། མགོ་ཚོས་དང་ང་ཚོ་སིས་ཊམ་དེ་མགོ་ཚོས་དོ། ཚང་མ་ཀ་ནེག་དོ། ཚང་མ་དཔེ་འདི་དོ། འོན་ཏེ་ང་ཚོ་པབ་ལིག་ལབ་པ་རེད་དང་དངོས་གནས་བར་མི་མང་རེད་བ། མི་མང་ཀིང་རེད་དོ་ལོ། མི་མང་མགོ་འཐོམ་ནས་མ་བསྡད་རོགས། སྒང་ལ་བསྡད་མཁན་ཨེ་འདྲ་ཕྱིན་སྡོད་ན་ང་ཚོ་ལག་པ་རེད་དོ་ལོ། འགུལ་སྐྱོད་བླངས་མ་བླངས་བྱེད་ཡ། ཁ་ཁུ་སིམ་བསྡད་ན་རང་འཇགས་འགྲོ་དུས་ཧའུ་ཡ་བསམ་བློ་བཏང་ད་ལྐུགས་པ་འགྲོ་ཡ། རང་འཇགས་འགྲོ་ཡར་རྒྱས་འགྲོ་མ་རེད་ད། འགྱུར་བ་ཐེངས་མ་རེད་ད། འོན་ཏེ་ད་རིང་བརྙན་ཐུང་དེ་འོན་ཏེ་ང་མཉམ་དུ་ཨིན་ཝོལ་མེན་ཊི་ག་ཕྱིན་སླེབས་ལབ་ན་ང་ཚོ་གཞོན་སྐྱེས་ལ་ཅིག་སེམས་ཤུགས་རག་ཡ་འགྲོ་ཡ། ཡ་ཨ་ནི། ཨོ་ཁྱོད་ཚོ་བསམ་བློ་བཏང་དུ་ར། ང་རྫུན་མ་ལབ་མི་དང་ང་དྲང་པོ་བཤད་ར། ང་ཤེས་རིག་ལ་ཡོད་ར། Department of Education ལ་ང་བི་ལིབ་ཡོད་ཡོ། ང་དཔེ་བི་ལིབ་ཤུགས་ཆེན་པོ་ཡོད་ར། ང་ཚོ་ཚང་མ་ཡོད་རེད་ཡོ། ཡིན་ནའི་ང་Department of Education མི་ཚང་མ་གི་ཡོད་ད་ལྟ་འདི་བྲིས་རྒྱུ་ཞིག་ད་འོ་དེ་ལ་ཡོ་མོས་མཐུན་ཡོད་ར་བསམ་གི་མི་འདུག་འདི་བཏང་ངེས་ཡོད་ར། ཇི་མེལ་འདི་མེལ་ཚུར་གེ་སར་ལ་ང་ཚོ་ཌའི་རེག་ཊར་ལ་བསྐུར་རྒྱུ་ཞིག་ད་ལྟ་བསྐུར་རྒྱུ་ཞིག་ད་འོ་དེ་ང་ལ་བསྐུར་རྒྱུ་མ་རེད། ད་ངས་ཌའི་རེག་ཊར་ལ་བསྐུར་རྒྱུ་ད་ཡོ། ཁོ་ར། ཁོ་གི་ཇི་མེལ་བྲིས་ངེས་ཞིག་ད་དེ་མེལ་བསྐུར་ངེས་དེ་ད་ཡང་མིན་ན་བསྐུར་ངེས་དེ་ལ་སུས་བསྐུར་ལབ་ངེས་ཞིག་ད་དེ་རང་གཉིས་བར་ལ་ཁོ་རང་གཉིས་བར་ལ་དྲི་བ་ཞིག་བསྐུར་རེ་རེད་བསམ་གི་འདུག་ཡ། ང་གཞན་པ་ཤེས་རིག་ནང་ལོགས་ལ་ཨེ་འདྲས་ཀྱི་བི་ལིབ་བྱེད་དགོས་བསམ་གི་མི་འདུག་ང་འོ་དེ་ང་ཤེས་རིག་ལ་ང་ཨེ་འདྲས་ག་ལོ་རེད་འདུག་ག་འགྲོ་ད། ཨེ་འདྲས་ཁག་པོ་ཞིག་མེད། ག་ལ་ང་ཧ་གོ་ཤེས་རིག་ཁོང་ཚོས་སློབ་སྦྱོང་ལ་དུས་ཡོད་ག་རེ་སློབ་སྦྱོང་བྱ་ཡ་གཅིག་པུ་ཅིག་ཨེ་འདྲས་བརྩི་གོ་མ་རེད། ང་ཧ་གོ་ཁོང་ཚོ་ཆུ་ལོག་ལ་འགྲོ་ཡ་ཡིན་ན་སློབ་སྦྱོང་དེ་ཚང་མ་སློབ་སྦྱོང་ཡིན་པ་ང་ཧ་གོ་ར། འོ་དེ་ཁོང་ཚོས་ཤེས་རིག་གི་ཨེག་ཊི་བི་ཊི་མང་པོ་བཟོ་གོ་ར་མ་རེད། འོ་དེ་ང་ཡིན་ནའི་འདི་ནང་ལ་བྲིས་ངེས་ཤིག་ད་འདི་ང་གོ་བྱས་ཚུལ་མ་ཟེར་ར། ཨེ་འདྲས་ག་རེ། སློབ་ཕྲུག་ལས་དེ་ག་རེ་ཤེས་རིག་firmly believes that school children should be involved only in education activities ལབ་འདུག་དཔེ་ད་བསམ་བཏང་ན་ཡོད་སྐྱོ་བོ་ར་མ་རེད། ཕ་ཡ་དེ་ངེས་ཅིག་གི་ཨེ་འདྲས་བྲིས་དུས། མཉམ་དུ་ག་རེ་Department of Education doesn't involve in day to day decision of school management. Day to day ག་འདྲས་day to day དེ་འདྲའི་problem day to day ག་དུས་སླེབས་འོར་ཁྱོད་རང་ཉི་མ་རྟག་པར་ཁྱོད་རང་ཚོ་སླེབས་ཡོད་རེད། ད་ཅིག་ག་རེ་མི་ཅིག་ཆུ་ལོག་སླེབས་ཁྱོད་རང་འདི་བཟོས་ད་ནང་ངས་ལབ་ཁྱོད་རང་ཚོ་ར་ད་འོ་འདྲས་སླེབས་རེད། ད་འདི་བྱས་ས་བའི་ཆེད་ལ་ད། གེ་སར་སྙིང་རྗེ་ད་ཁོ་ད་སེམས་ཤུགས་ཆག་ཞིག་ད་ཁོང་ཚོས་education department ཏང་ཚོ་བོད་པ་ཞིག་ར་ད་མིན། ད་དེ་ནས་ཨིན་ཌི་སླེབས་དུས་ད་ཁོ་ཧང་བོར་སང་ཞིག་ད་ཧང་ནག་པོ་སར་ད་ཁོ། ད་འདི་རྗེས་ལ་ང་ཚོ་གི་ད་དུང་དགོངས་པ་ཞུ་ཡས་ཆེད་དུ་ར། ད་འདི་education department ལ་ང་ཚོ་ག་ཅིག་བཏང་ལབ་ན་དགོངས་པ་རག་ཡས་ཆེད་དུ། ར་བདེ་སྐྱིད་ལ་དགོངས་པ་རག་ན་ག་ལ་ན་གེ་སར་ཐག་རིང་པོ་སླེབས་དུས་ཁོ་དངུལ་མང་པོ་ཞིག་བཏང་སླེབས་འོ་ར། དངུལ་ཚང་མ་འཕྲོ་བརླག་འགྲོ་ར་སྙིང་རྗེ་ཁོ་ཡ། ཨ་ནི་འོ་དེ་བྱེད་དུས། ད་དེ་རྗེས་ལ་ཁོ་ཡིས་ང་ཚོ་གི་འདི་ལ་ཕྱིར་ག་རེ། TLA། TLA རེད། དེ་སྐོར། འདི་གོ་རུ། ཡ་ད་ང་ཚོ་གི་TLA། TLA ལ་བཏང་རེད། TLA ལབ་ན་Tibetan Legal Association ར། Tibetan Legal Association། ད་འོ་དེ་ལ་ང་ཚོ་ཨེཌ་ཝའིས་སློང་རེད་ར། ག་རེ་ང་ཚོ་ཨིན་ཌི་ཡ་ལ་ད་ འདི་གི་ལ་དགོངས་པ་རག་ཡི་མི་འདུག་ཟེར་ཨ་ནི་འདི་འདྲའི་ལོ་ཐོག་ནས་འདི་འདྲའི་ཅིག་ཡོད་རེད། ག་ལ་ན་འདི་སྐབས་སུ་ང་དྲན་པ་གསོས་དུས་པི་རིན་སི་པལ་གྱིས་ག་ལ་ཞིག་ལབ་ན་ཡ། ང་ཚོ་བོད་པ་སྤུ་གུ་འདི་ཚོ་མི་འདས། ད་ལོ་གསར་པ་ལོ་གསར་པ་སླེབས་ལ་ཤི། ད་ཁོས་པི་རིན་སི་པལ་གྱིས་འདི་ལབ་ད་ལོ་གསར་པ་སླེབས་ནས་ཡ། བོད་པ་སྤུ་གུ་བོད་པ་སློབ་གྲྭ་ནང་ལོགས་ལ་ཤུཊ་བྱེད་ཆོག་མ་རེད། ཨ་ནི་བོད་པ་སློབ་གྲྭ་ཁོ་རང་སྤུ་གུ་ཡི་ཡ་སྤུ་གུ་འདི་ཚོ་འདི་ཤུཊ་བྱེད་ཆོག་མ་རེད་ལབ་ཡོད་ཅོ་ཁོ་རང་ཡ། ད་ཧའོ་མ་ཤི་ད་འོ་དེ་ཡ་རྒྱ་གར་གཞུང་གི་ལོ་གསར་པ་སླེབས་ལ། ད་འོ་དེ་ང་ཚོ་Tibetan Legal Association ལ་སྐད་ཆ་དྲིས་ཡིན་པ། Tibetan Legal Association ནང་ལ་ཁྱོད་རང་ཚོ། ཁོ་རང་ཚོ་བོད་གཞུང་ཁོ་རང་ང་ཅིག་ད་མ་རེད། དེ་ལས་ཡང་བོད་གཞུང་གི་རེ་ཀོག་ནའིས་བྱེད་རྒྱ་གར་གཞུང་གི་རེ་ཀོག་ནའིས་བྱེད་རྒྱུ་རེད་ཅིག་རེད་ཡིན་བསམ་སོང་། འདི་འདྲ་འདྲ་ཅིག་རེད། ང་དྲན་པ་གསོས་འདུག་ངས་ཁྱོད་རང་ཚོ་Tibetan Legal Association ག་ངའི་ཨིན་སི་ཊ་གྷ་རམ་དེ་བཞག་ར། ཁོང་ཚོ་དངོས་གནས་ང་འོ་དེ་མཉམ་དུ་འདི་ལབ་པ་བསམ་སོང་། ཁྱོད་རང་ཚོ་དམ་ཉེ་འོ་དེ་མ་ལབ་ཉན། ཨོ་ཁེ། Tibetan Legal Association གི་སྐད་ཆ་དྲིས་དུས་ཁོང་ཚོ་གི་ག་ལབ་ཡོད་ལབ་ན། What does, oh my God, the Tripura truth, oh my God, this guy, TLA. Okay, okay, there you go. Okay, okay. ཨ་ལེ། ཡ། Tibetan Legal Association གི་ག་ལབ་ལབ་ན་ར། སློབ་གྲྭ་ནང་ལོགས་ལ་ཤུཊ་བྱེད་མ་བྱེད་ལབ་ཤོག་ད། འོ་དེ་ཁོ་རང་ཚོ་སློབ་གྲྭ་ཁོ་རང་ཚོ་ལག་པ་ལ་ཡོད་རེད། ད་འདི་ང་ཚོ་ཧ་གོ་ད་དང་ཤོས་ནི་ང་ཚོ་མགོ་ཚོས་སར་དེ་དེ་ད་ཡིན་པ་ར་ང་ཚོ་མགོ་ཚོས། གཉིས་པ་དེ་ཡོད། Secondly ཁོང་ཚོས་ག་ལབ། It is not illegal for parents slash legal guardians to request absence of leave for their wards depending on what personal subject matter is in action. It is up to the principal of the school to grant leave or not. It's solely up to his discretion. ད་རྡོག་རྡོག་ཧ་གོ་ད། ག་ལབ་ཡོད་ལབ་ན་ཁོང་ཚོ་Tibetan Legal Association གིས་ག་ལབ་ན་ད་ལྟ་བར་དུ་འདི་འདྲའི་ལོ་འདི་འདྲ་ཡོད་མ་རེད་ལབ་ཤག་ཨི་ལི་གལ་འདི་འདྲ་མ་རེད་ལབ་ཤག་ཁྱོད་རང་ཕ་མ་གཅིག་ཡོད། སློབ་གྲྭ་ལ་འགྲོ་དགོངས་པ་ཞུས་ནས་ཁྲིད་འགྲོ་ཡ་ཞིག་ད། ལིབ་ལེན་ཡ་ཞིག་ད། སློབ་གྲྭ་ནས་ལིབ་ལེན་ཡ་ཞིག་ད། འོ་དེ་ཨི་ལི་གལ་འདི་འདྲ་ཁག་པོ་ཞིག་མ་རེད་ལབ་ཤག་ཁག་པོ་ཞིག་སོ་སྤུ་གུ་ཕ་མ་ཡོད་ན་ཁོང་ཚོ་དགོངས་པ་སྤྲད་ཆོག་གི་རེད་ལབ་ཤག་ཡིན་ནའི་སྤྲད་མ་སྤྲད་ལབ་ཤོག་དེ་པི་རིན་སི་པལ་ལག་པ་རེད་ལོ། ད་རྡོག་རྡོག་པི་རིན་སི་པལ་དེ་སྒྲུང་ཡ་ཞེས་མ་ཞེས་ཚང་མ་ཕྱིན་རྡོག་རྡོག་ཡོད་གཏིང་ནས་འཇུས་ནས་ཡོད། འདི་གི་ཡོད་པི་ལེཊ་ཕོམ་ད་འདི་འདྲའི་གོ་སྐབས་ཆེན་པོ་འདི་ལ་ཡོད་ཁོ་འཇུས་མ་བཅུག་ཕྱིར། སོ་དང་པོ་དེ་ལ་ང་Tibetan Legal Association ནང་ཐེང་ཀིའུ་ལབ་ཡ་ར། འདི་སྐབས་སུ་ང་ཚོ་འདི་འདྲའི་ཐོག་ལ་འགྲེལ་བཤད་གནང་བ་ཐུགས་རྗེ་གནང་ལབ་ཡ་ར། འདི་བྱས་ལ་ཁོང་ཚོས་རོགས་པ་ད་དུང་ཕར་དར་དགོས་ཡ་ལ་ཟེར་ཡིན་ནའི་ད་ང་ཚོ་ད་བཞག་ཤོར་འགྲོ་ལབ་ཡ་ར། ག་ལབ་ན་གེ་སར་དེ་དུས་ད་ཁོ་ཉོབ་ས་ཞིག་ག་ལབ་ན་ད་འདི་འདྲའི་ཁོ་ཐག་རིང་པོ་སླེབས་དཀའ་ལས་འདི་འདྲའི་རྒྱབ་དུས་འདི་འདྲའི་འདྲ་བྱུང་དུས་ཡོད། དེ་ཡིན་ནའི་Tibetan Legal Association ལ་thank you so much ཁྱོད་རང་ཚོ་འདི་ལབ་པ་བསམ་སོང་། མཉམ་དུ་Tibetan Legal Association ངའི་ཨིན་སི་ཊ་གྷ་རམ་ཡིན་ནའི་རེད། ཝེབ་སའིཊ་ནང་ངས་དེ་ལ་ཅིག་སྟོན་བཞག་པ་ར། ཨ་ནི་ཁྱོད་རང་ཚོ་ཅིག་ད་ལོ་གཞུང་གི་འགྲོ་སྟངས་དང་འདི་འདྲའི་ཐོག་ལ་རྒྱ་གར་གཞུང་འགྲོ་སྟངས་དང་ག་རེའི་ཐོག་ནས་འགྲོ་སྟངས་ཅིག་བོད་གཞུང་ཐོག་ནས་ག་རེ་ཡིན་ནའི་འགྲོ་སྟངས་ཐོག་ལ་ཁྱོད་རང་ཚོ་དཀའ་ངལ་ཡོད་ན་ཁོ་རང་ཚོ་ཞུ་རོགས་གནང་། ཁོ་རང་ཚོས་གང་ཐུབ་ཐུབ་བྱེད་ཀྱི་རེད་ཡ། ཁོ་རང་ཚོ་ཞུ་རོགས་གནང་། ཁྱོད་རང་ཚོ་དེ་ལ་ལྟ་རོགས་གནང་། འོ་དེ་ལ་ཡིན། ད་འོ་དེ་ཕྱི་ལ་གེ་སར་ད་སྙིང་རྗེ་སེམས་ཤུགས་ཆག་ད་ཁོ་འགྲོ་ཡ་ལ་ད་ཁོ་ལོ་འགྲོ། ད་ནེག་སི་འདི་གི་ག་རེ། འདི་སླེབས་ཡོད་སྐབས་སུ་ག་རེ། གུང་ཁ་འོང་སའི་ཆ་དུས་ཨ་ནི་ཁོ་ཤུཊ་བྱེད་དགོས་ལ་ཨ་ནི་ཡ་ཡ་ལ། ཨ་ནི་འདི་སྐབས་སུ། ཤུཊ་བྱེད་ཡ་ཕྱིར་ཨ་ནི་ཆུན་ཆབ་སུ། ངོ་ད་བསམ་ད་ད་འོ་འདི་ད་འོ་འདི་གི་ཡོད་འགྲོ་ལ། འདི་སྐབས་སུ་ཡོད་འདི་གི་ཡོད་ར། ད་བསམ་ད་ར། འདི་གི་ཤུཊ་བྱེད་ཆོག་མ་ལར་ཡོད། ཨེ་འདྲ་ཧང་སང་ཡ་རེད། ག་ཅི་ལབ་ན་ཡོད། འདི་གི་སྔོན་མ་ཆུང་ཆུང་སྐབས་དུ་ར། འཛིན་གྲྭ་གཉིས་པ་སྐབས་དུ་ཡོད། ཕ་ནི་བུ་མོ་ཅིག་སླེབས་ད་ཡོད། བུ་མོ་ཅིག་ཌོ་ཀུ་མེན་ཊི་རི་བཟོ་བ་སླེབས་ཡ། མོ་རང་ག་ཅིག་མི་ཚེ་ག་ཅིག་ཌོ་ཀུ་མེན་ཊི་རི་ད་འོ་འདི་བཟོས་དུས་ཡོད་ར། ཨ་བསམ་འགྲུབ་སྒྲོལ་མ། ཨེགས་མ་སུ་རི། ཨ་བསམ་འགྲུབ་སྒྲོལ་མ་ལབ་ནས་ཡོད། མོ་རང་ཅིག་ཌོ་ཀུ་མེན་ཊི་རི་ཡོད་རེད། ཁྱོད་རང་ཚོ་ནོ་ཁྱོད་རང་ཚོ་གཟིགས་རོགས་གནང་། ཁྱོད་རང་ཚོ་ཡུ་ཊུབ་ཡོད་ན་མོ་རང་ཅིག་ཡ་མོ་རང་ཆུང་ཆུང་སྐབས་སུ་ག་འདྲ་ཡོད་མེད་འོ་ཚང་མ་ད་རོལ་འདི་ཡོད་ར་མོ་ལ་སྤྲད་ཡོད། སོ་འོ་འདི་ཁྱོད་རང་ཚོ་ཡིན་གཅིག་མིན་གཟིགས་རོགས་གནང་། མོ་རང་ཅིག་ཌོ་ཀུ་མེན་ཊི་རི་སྙིང་རྗེ་མོ་འགྲོ་བྱོས་རེད། སོ་འོ་འདི་བཟོས་ཡོད་སྐབས་སུ་ར། བདེ་སྐྱིད་ལ་ཡ་བཟོས་བཅུག་རེད། བདེ་སྐྱིད་མོ་ཨེག་ཊིང་བདམས་རེད། མོ་རོལ་བདམས་རེད་ཡ། བསམ་འགྲུབ་སྒྲོལ་མ་ཞིག་ཌོ་ཀུ་མེན་ཊི་རི་དེ་ནང་ལ་མོ་རོལ་བདམས་དུས་སློབ་གྲྭ་ག་ཅིག་ཚང་མ་སྟོན་ཤུཊ་གང་ཚ་ཕྱིར་ད། འདི་སྐབས་སུ་ཡོ། སློབ་གྲྭ་ནང་ལོགས་ལ་བྱེད་རྒྱུ་ཚང་མ་བྱེད་རྒྱུ་ར། འདི་ཅིག་ད་དུང་འདི་གཅིག་པུ་ཞིག་མ་རེད། ག་རེ། ད་ལྟ་ཕྱོགས་གླང་ལས་ཞུ་ད་ཁོ་ད་ལྟ་དྲུང་ཆེ་ད་འདི་དྲུང་ཆེ་མ་ཆགས་ཡིན་ན་ཁོ་སི་པོན་སར་རེད་ག་རེ་ཅིག་ཅིག་ཡིན་བསམ་སེ་འགྲོ་ཅི་ཡོ། ག་རེ། ག་ལས་དུ་སི་པོན་སར་ཐུན་ལ་ག་ལས་དུ་ཁྱོད་ལ། ཨོ། དང་པོ་ཚོ་མ་རེད་ཨ། གཞས་འཁྲབ་མོ་ཅི་ཡག་པོ་མ་མང་པོ་ཞིག་ལ་ངས་བརྗོད་ལ། ང་གཞས་འཁྲབ་བྱེད་དུས་ཆུན་ཆབ་ཟོས་དཀའ་ཡར་འདུག་ལ། ད་ཁྱོད་སློབ་སྦྱོང་ལ་དོ་སྣང་བྱེད་ལ། འདི་རྗེས་ལ་ཡ། ཨ་ནི་ད་ཕྱི་རྒྱལ་ནས་མི་རུ་སླེབས་དང་ཨ་ནི་ཕྱི་ནས་སློབ་གྲྭ་གི་སི་པོན་སར་རུ་སླེབས་དང་། ཨ་ནི་ང་མཐོང་ར་ཨ་ནི་ང་སྐད་རུ་བཏང་གི་འདུག་ར། ཨ་ནི་ང་ལ་ཨིན་ཊྲོ་ཌིའུ་སི་རུ་བྱས་ཅག་ཁོང་ཚོས་ཅིག་ཨིན་སི་ཊ་ག་རེ་ཕོན་ནང་ལ་ངས་ཅིག་ཨེ་ཀའུན་ཊི་རུ་བཏོན་ར་ཡུ་ཊུབ་ནས། མོ་ཡུ་ཊུབ་པར་རེད། མོ་ཞེ་དྲག་པོ་རེད། གཅིག་ཆུ་བོ་རེད་ནི་ཡོད་ཨིན་ཊྲོ་ཌིའུ་སི་བྱེད་འདུག་ཡ། འོ་དེ་འདྲ་ཁོ་རང་ཚོ་ཡ་ཁོ་རང་ཚོ་ལ་ཡ་ཕེ་ཝར་སྒང་ལ་དགོས་ཡོད་ན་ར་ད་ར་ཁོ་རང་ཚོ་ཆེད་དུ་འགྲིག་ཡོད་ན་བསམ་ན་ཡ་ཨ་ནི་དེ་ཤུ་ཊི་བྱེད་བཅུག་སློབ་གྲྭ་ལ་ཤུ་ཊི་བྱེད་བཅུག་ཚང་མ་བྱེད། སི་པོན་སར་ཕྱི་ལོགས་ནས་སླེབས་དུས་མོ་ཡུ་ཊུབ་བཟོ་བ་རེད། མོ་ཨིན་སི་ཊ་གྷ་རམ་ལ་འདི་གམ་ཕོ་ལོ་རེད། སབ་སི་ཀ་རའི་བར་འདི་གམ་ཡོད་རེད་ཅིག་ཡ། མོ་བཙོང་བྱས་ཡོད་ཨེ་འདྲ་སྟོན་བྱས་ཡོད་ཡ། ད་ཡ་མོ་རང་སྒང་ལ་སླེབས་དུས། ཨ་ནི། ཁོ་རང་ཚོ་སྙིང་ནད་བརྗོད་སྙིང་མ་སྙིང་ནད་བརྗོད་དང་བས་ང་སྟོན་ས་རེད། ཨམ་ལྷ་ཟླ་བ་གཉིས་གླ་ཆ་བཀར་བཏང་ད་རྫོགས་མ་ཟད་ད་དུང་། ད་འོ་དེ་བཏང་ཡ་མ་ཨེ་འདྲ་ཐབས་སྐྱོ། Third class. ད་འོ་ཕྱིན་གེ་སར་ཕར་འགྲོ་གེ་སར་མ་འགྲོ་ངེས་ནས་གེ་སར་ང་གཉིས་ད་ལྟའི་དྲན་པ་དུ་མོ་ཊ་ནང་འགྲོ་ཡི་སྐབས་སུ་ངས་གེ་སར་ལེན་པ་གེ་སར་ལེན་པ་ཡ། ང་དངོས་གནས་ད་དུས་ཀྱི་ང་སློབ་གྲྭ་ཅེན་ཇི་བྱས་ལེན་པ་ཡ། ང་གཉིས་ནི་ཅེན་ཇི་བྱེད་ཐུབ་མ་སོང་ལེ། ད་ང་པེ་ཤ་འགྲོ་ཐབས་ཤེས་བཏང་ནས་ང་ཅེན་ཇི་བྱས་ལེན་པ། སློབ་གྲྭ་ཅེན་ཇི་བྱས་ལེ། གེ་སར་གྱི་ལ། ཧ་ལ་ཨུ་རྒྱན་ལ་ཁོ་ཨིན་ཇི་སྐད་རྒྱག་ཁོ་ཨིན་ཇི་རང་མིན་བོད་སྐད་རྒྱག་ཡིན་མ་རེད། ཨིན་ཇི་སྐད་རང་རྒྱག་ཁོས་ལབ་ཡ་ཇོ། ཁྱོད་ངའི་སེམས་པ་ནང་སྐད་ཆ་བཤད་སོང་ལ། ང་ཁྱོད་ལ་ལབ་དགོས་བསམ་སོང་། ཡིན་ནའི་ད་ང་རང་འདི་གི་མཉམ་དུ་ཞུ་ནང་མི་ཡིན་འདྲ་མ་རག་ལ། ང་ལབ་ཐུབ་མ་སོང་ལ་ཟེར། ཁྱོད་འོ་ལབ་དང་ང་སེམས་པ་སོང་། འོ་ཁྱོད་མ་ཤ་ལ་དེ་ལ་བཤད་ན་མོ་ཡོད་རིག་པ་རྣོ་བོ་གཅིག་སེམས་པ་ཚོ་དཔེ་རྡོ་ལ་ཀླད་པ་ཚོ་ཚང་མ་ག་རུ་འཇོན་ཐང་དང་ཚང་མ་རྡོ་ལ་མོ་ཡོད་མོ་དེ་ལ་བཤད་ན་མོ་ཁྱོད་རང་ཡོང་ས་མ་རེད་ལ། འོ་དེ་བཞིན་ལས་ནི་མོ་གུང་ཁ་འོང་སའི་ཚུར་སླེབས་པ་ད། ད་ང་མོ་སློབ་གྲྭ་ནས་བཏོན་ཡས་ཕྱིར། ད་སློབ་གྲྭ་ནས་བཏོན་དུས་ཡོད་ར། ད་ང་ཚོ་ལ་པེ་ཤ་ཡིན་འདྲ་ཡོད་མ་རེད་ད། ཡོ། ད་ཡང་སློབ་གྲྭ་ཅིག་ལ་བཏང་དུས་ག་འདྲས་བྱེད་འོང་ན། ཏག་ཏག་གེ་སར་གྱི་ད་ལྟ་ངའི་ཌའི་རེག་ཊར་ལ། ང་ལ་འདི་ཅིག་ཡོད་ལ་རོགས་པ་ཅིག་ཡོད་ལ་ཧྥ་རན་སི་ལ་ར། བུ་མོ་ཞིག་རོགས་པ་ཅིག་ཡོད། འོ་འདི་ལ་ངས་ལབ་དགོས་ལ། འོ་འདི་ལ་མི་ལབ་དགོས་ལ་མོ་ལ་ངས་ནི་སྐད་ཆ་བཤད་ཡོད་ལ། ཡོ། མོ་འདི་གི་ལ་དཔེ་དགའ་བོ་ཅིག་ལ་ངས་མོ་ལ་སྐད་ཆ་བཤད་དགོས་ལ། མོ་ལ་སློབ་གྲྭ་ལ་སི་པོན་སར་བྱེད་རོགས་ཞེས་ད་ལན་ཡོ་མོ་ལ་ཟུར་ལ། དངོས་གནས་ཡོང་གི་རེད་ལན་པ། ཡོང་གི་རེད་ལ་ཟེར། བྱུང་ན་དཔེ་ཐེང་ཀིའུ་ལན་པ། བུ་མོ་འདི་སྙིང་རྗེ་བུ་མོ་འདི། པེ་ཤ་འདི་བྱེད་འོ་ལ་དུས་ང་ཡི་སེམས་པ་ལྷོད་ལྷོད་བྱས་ཞོར་ཏིས་འགྲོ་སོང་ཅིག་ད་བཏང་འགྲོ་ཡ་ཡོད་ར། ག་རེ་ང་འདི་དུས་འགྲོ་སོང་ཞུ་མང་པོ་འགྲོ་ར་ད་ང་ནང་ང་ཅིག་ཅིག་ཡོད་ཅ་ལག་ཉོ་ཡ་ད་དེ་འདྲས་ང་འགྲོ་སོང་དཔེ་འགྲོ་ར་ད་ང་ཨེ་འདྲས་ཁག་པོ་ཆེ་དོ་ཡ། འོ་འདི་ང་འོ་འདི་ཏག་ཏག་འོ་ར་ང་སི་པོན་སར་ར་དུས་འདི་གི་ཏག་ཏག་ཕ་ནི་སློབ་གྲྭ་ནས་བཏོན་ཕ་མ་སུ་རི་ནས་བཏོན་སྦེ་ལ་ཀོ་བི་ལ་བླུགས། སྦེ་ལ་ཀོ་བི་ལ་བླུགས་དུས་ར། བླུགས་པའི་རྗེས་ལ་ད་ང་རང་ཡུ་ཊུབ་དེ་ཚོ་རང་རྐྱ་བཟོས་འགོ་བཙུགས་ཚང་མ་ཕྱིར་ད་པེ་ཤ་ཚོ་ཏག་ཏག་རག་དུས་ཟླ་བ་བཞི་ལྔ་ཅིག་ལ་ང་ད་ལྟ་སི་པོན་སར་བྱེད་མཁན་ཅིག་ཡོད་ར། ད་ལྟ་ཧྥ་རན་སི་དེ་ཧྥ་རན་སི་དེ་ད་ལྟ་ཧྥ་རེན་ཆི་ཁོ་རང་རེད་ཡོ། ཧྥ་རན་སི་མོ་ལ་ལབ་ཡིན་པ་ཡིན་ནོ། Thank you so much ལེ་ཐུགས་རྗེ་གནང་ལེ། ད་ལྟ་བར་དུ་ཟླ་བ་བཞི་རེ་ལྔ་ཅིག་ཁྱོད་རང་གིས་ང་ཚོ་ལ་སི་པོན་སར་བྱེད་ཡོད་ཐུགས་རྗེ་གནང་ལེ་ར། འདིའི་རྗེས་ལ་ད་ང་ཚོ་སི་པོན་སར་བྱེད་དགོས་ཡ་མི་འདུག་ལེ་ར། ག་ལ་ན་ད་ང་ད་ལྟ་ཕའི་ནན་ཤལ་དེ་ཚོ་ཚང་མ་སི་ཊེ་ཊས་ཚང་མ་ཏག་ཏག་བྱུང་སོང་ར། ད་ང་རང་འགྲོ་སོང་དེ་ཚོ་བཏང་ཐུབ་འདུག་ལེ། ཅིག་ག་ལ་འདི་གི་ག་ཅེ་ཕ་ཡ་ག་རེ་ཕ་ཡ་ལ་ཨོཕ་ཀོར་སི་ད་ལྟ་འདི་ག་རེ་ཕི་སི་འདི་རྒྱག་འོང་མ་རེད། You know, like འདི་ག་རེ་ལོ་གཅིག་ལ་གཅིག་ག་རེ་ཆུང་ཆུང་ཞིག་སྤྲོད་སྟེར་བ་བསམ་སོང་། འདི་སྤྲད་འོང་ན་མེད་ན་ང་དྲན་པ་ཡོད་སོང་། འདི་བྱུང་མ་སོང་། ཏག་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 བྱུང་སོང་། མོ་རང་ཞིག་དུག་ལོག་ཉོ་ཡ་ཚང་མ་ཁྱོད་རང་གི་དངུལ་བཏང་རྒྱུ་ཚོ་མོ་དུག་ལོག་ཉོ་ཡ་ད་ག་རེ་ཡིན་ན་ཚང་མ་ལ་ངས་བེད་སྤྱོད་བཏང་ཡིན་ར། ཚང་མ་སློབ་སྦྱོང་ཐོག་ལ་ད་ཚང་མ་ངས་འདི་ཕྱིན་ཡིན་ལར་ད། ད་འོ་འདི་ཕྱིན་ལ་ད་ཟླ་བ་བཞི་ཕྱིན་ལ་ང་དགོས་མི་འདུག་ཐུགས་རྗེ་གནང་ཚང་མ་ལས། མོ་གིས་it's okay ལབ་ཡོད་ནོ། ད་དུང་ཡུ་ནོ་ང་བྲིས་འདུག་ས་རེད་ལབ་ཡོད་ད་དུང་། ཡུ་ནོ་དགོས་ན་ག་ཡ་མ་རེད་ལབ་ཡོད་ནོ་ལབ་ཡིན་པ་ང་ཡིན། ད་ང་འདི་གམ་འགྲིག་ཤག་ལབ་ཡིན་པ། འོ་འདི་ཕྱིན་ལ་ཚར། འདི་ཕྱིན་སྦེ་ལ་ཀོ་བི་མོ་དེར། འོ་འདི་འདྲ་ཧང་སང་ཡ་རེད། ད་སྦེ་ལ་ཀོ་བི་བསྡད་སྐབས་སུ་ང་རྫུན་མ་མེད་དེ་ར། ང་སྐད་ཆ་དྲང་པོ་ཤོད་ར། འདི་སྐོ། ད་ཨོ་ཀེ་སྦེ་ལ་ཀོ་བི་དེར། ད་སྦེ་ལ་ཀོ་བི་དེར་བྱས་ལ། ཡ། ང་དྲང་པོ་ཟེར་འདི་སྐད་ཆ་འདི་ཡོད་ང་ཨེ་འདྲས་བཤད་ངེས་གྲུབ་མི་འདུག་ར། མ་ཚད་ང་འདི་རྗེས་ལ་བཤད་ཡིན་ར། ནུ། ད་ང་ད་ངས་ལབ་ར་ད་འདི་ད་དེ་ཚོ་ཆར་ད་ང་ཚོ་ཡོ་རྫུན་མ་མི་ད་ང་ཚོ་སྔོན་མ་ནས་ཡོ་ཞུ་མྱངས་འདུག་ད་ཡོ་ངས་སྐད་ཆ་ད་ངས་དེ་ནས་རེ་རེ་སྟོན་འོ་ར། གོ་འདྲ། ད་སྔོན་མ་ར་ད་ཁྱོད་ཚོ་བསམ་དང་ཆུ་ཀི་ར། ངའི་སྤུན་ཀྱག་བུ་མོ་འབྲིང་ང་། སྲིད་སྐྱོང་སི་ཀོ་ལར་ཤིབ་རག་ཡོད་སྐབས་སུ་ར། སྲིད་སྐྱོང་སི་ཀོ་ལར་ཤིབ་སྲིད་སྐྱོང་ལ་སི་ཀོ་ལར་ཤིབ་ག་འདྲ་ཡོད་རེད། 95། སླེབས་པ་ཡིན་ན་སྲིད་སྐྱོང་སི་ཀོ་ལར་ཤིབ་རག་གོ་ར། དེ་ལོ་དང་ཤོས་དེ་སྲིད་སྐྱོང་གི་འགོ་བཙུགས་པ་དང་སྲིད་སྐྱོང་སི་ཀོ་ལར་ཤིབ་དེ་བདེ་སྐྱིད་ཆུ་སྐྱིད་ཀྱིས་བཀྱག་དེ་སྐབས་སུ། ད་ཁྱོད་རང་བསམ་དང་ཆུ་སྐྱིད་ངའི་སྤུན་ཀྱག་བུ་མོ་འབྲིང་ང་ཞིག་དང་། དེ་མོ་མ་བཀྱག་ཉན་ནས་ཡོད་པཱ་ལགས་གྲོངས། ང་ཚོ་པཱ་ལགས་གྲོངས་རེད་ཡོད། པཱ་ལགས་གྲོངས་ནས་ཟླ་བ་གཉིས་རེ་རྗེས་ལ་ཡིག་ཚད་སླེབས། བོར་ཌི་སླེབས། བོར་ཌི་བཏང་། སྙིང་རྗེ་མོ་པཱ་ལགས་ཁོ་རང་སེམས་པ་ན་ཡོད། ད་དུང་མོ་ཡིག་ཚད་བཏང་ཨང་ཀི་95་བཀྱག་ང་ད་ལྟའི་ཧང་སང་འདུག་འོ་དེ་ང་ཆུ་སྐྱིད་ལ་རང་ཁྱོད་རང་པྲའུ་ཌི་དཔེ་ཡོད་ཆོག་ཆོག་ཁྱོད་རང་ཡོད། མོ་བཀྱག་རེད་དེ་དུས་ཡོད། པཱ་ལགས་གྲོངས་ནས་ཡོད་མོ་བཀྱག་ཐུབ་པ་ཕྱིར། དེ་ཕྱིར་ལ་ཁོང་ཚོ་གི་ཕར་ཁྲིད་ད། མེད། ག་རེ་རྡ་རམ་ས་ལ་ལ་ཁྲིད། རྡ་རམ་ས་ལ་ལ་ཁྲིད། ཨ་ནི་ཨིན་ཊར་བིའུ་འགྲོ་ལེན་ཡོད། ཨ་ནི་ཚང་མ་ཅིག་འདིའི་ནང་ལ་ཨིན་ཊར་བིའུ་ནང་ལོགས་ལ་ཆུ་སྐྱིད་ལབ་ཡ་མ་རེད། ཨ་ནི་ཅིག་ཡོད་ང་པཱ་ལགས་གྲོངས་རེད། ཡིན་ནའི་པ་ནི་ང་འདི་བྱེད་འདི་བྱེད་སྙིང་རྗེ་མོ་རང་ང་འདི་བྱེད་ཁྱོད་ཨིན་ཊར་བིའུ་ད་ལྟ་ཡོད། མོ་རང་ཨིན་ཊར་སྐད་ཆ་ཡག་པོ་དཔེ་བཤད་དེ་རེད། ཨོ་ཁེ། སི་ཀོ་ལར་ཤིབ་ད་ཨ་ནི་འོ་དེ་ཁྲིད་རེད། ད་དེ་ལ་ག་ཅི་ལབ་ན། རྡ་རམ་ས་ལ་ལ་འདི་བྱུང་དོ་ཡ་ག་རེ། ཁྲིད་ངེས་ཡོད་ར། འོ་དེ་ཁྲིད་ངེས་འདི་ད་སྐད་ཆ་བྱུང་དོ་ཡ་ཆུ་སྐྱིད། ཁྲིད་ངེས་འདི་ད་རྡ་རམ་ས་ལ་ནས་ཁོང་ཚོ་ད་སུའི་འགན་འཛིན་ག་རེ་ཡིན་ན་སྐད་ཆ་བྱུང་ནི་ཡོད། ཆུ་སྐྱིད་ལ་IC་བཟོ་དགོས་འདུག་ལབ་དོ། ཆུ་སྐྱིད་ལ་IC་བཟོ་དགོས་འདུག་ལབ། ད་འོ་དེ་ཡོད་ང་ཚོ་ལ་ལན་རྒྱག་ཡོད་མ་རེད་ཡོད། ཁོང་ཚོ་ཡི་དུ་མི་ཁྲིད་ངེས་འདི་སུ་ཡིན་ནས་ད་ག་རེ་ཡིན་ག་རེ་འབྲེལ་བ་ཡིན་ང་ཚོ་ལ་ལན་རྒྱག་མི་འདུག་ཡ། ང་ཚོ་ལ་ལན་སྤྲད་ན་ང་ཚོ་ཧ་གོ་ར་ཆུ་སྐྱིད་ལ་IC་བཟོ་དགོས་ཡ། ང་ཚོ་མགོ་ཚོས་གོ་མ་ར་མི། ཨ་ནི་IC་བཟོ་བ་ལ་ང་ཚོ་ལ་ཡོད་མ་རེད། འདི་ཕྱི་ལ་དགུན་ཁ་གུང་སེང་ལ་སླེབས་དུས་ད་དགུན་ཁ་གུང་སེང་ཡོད། བྲོས་དགུན་ཁ་གུང་སེང་ཚར་ནས་ད་ཨ་མ་ལགས་ཕར་སླེབས་དོ། ཨ་མ་ལགས་ཕར་སླེབས་དུས་ཡོད་ར་སློབ་གྲྭ་སླེབས་དུས། དགེ་འདུན་རིན་ཆེན་ཨ་མ་ལགས་ལ་བཀའ་བཀྱོན་བཏང་ཡ་བྱུང་། ཁྱེད་ཚོ་ལས་ཀ་གང་ཚ་ང་ཚོ་བྱེད་དགོས་རེད་འགྲོ་ཡོད། IC་དེ་ཚོ་ཁྱོད་རང་བཟོས་ལབ་ནི་ང་ཚོ་ལབ་འོང་མ་རེད་ལབ་ཤོག་ཨ་མ་ལགས་ལབ་ཤོག་ང་ཚོ་ཧ་གོ་དགོས་མེད་ལབ་ཤོག་ང་ཚོ་ལ་དང་པོ་ཉིད་IC་བཟོས་ལབ་ནི་ལབ་ཉེ་བོར་བྱུང་མ་སོང་ད། ཁོ་རང་ཚོ་ནང་ཁུལ་སྐད་ཆ་བཤད། ཁོ་རང་ཚོ་ནང་ཁུལ་སྐད་ཆ་བཤད་རེད་མ་ཚད་ང་ཚོ་ལ་ཨ་མ་ལགས་ལ་བཀའ་བཀྱོན་བཏང་། ཨ་མ་ལགས་སྙིང་རྗེ་སེམས་ཁྲལ་ལངས་བསྡད་ཡོད་ར། ཁོ་དེ། ཡ་འོ་འགྲོ་ཕྱིར་རོ། ད་བསམ་བློ་བཏང་ད་འོ་དེ་ད་འོ་དེ་IC་བྱུང་མ་ལ་ད་ཨ་མ་ལགས་ལ་བཀའ་བཀྱོན་འགྲོ་བཏང་ཕྱིར་ད་IC་བཟོས། ད་དེ་དུས་རྡ་རམ་ས་ལ་ནས་པྲེ་ཤར་སླེབས་ཡིན་ཟེར་ད་ཁོང་ཚོ་ལ། འོ་དེ་ཁོང་ཚོ་དངངས་སྐྲག་ལངས་ཡ་ཞོ། ཅིག་ཡོ་IC་བཟོ་འོ་དེ་ལས་ཞོ་ག་ལ་ཕར་ཕྱི་རྒྱལ་ལ་འགྲོ་ཡ་ག་ཅིག་ཡིག་ཚད་བཏང་འོ་ར། ད་འོ་དེ་IC་བཟོས། ད་ཡང་བསམ་ད་ཆུ་སྐྱིད་ཡོ་འདི་དུས་ཚོད་འོ་དེ་རང་བཙན་ལག་དེབ་ཡོ། རང་བཙན་ལག་དེབ་བཟོས་ལ་ཨིན་ཏེ་འགོར་དེ་ཡོད་ད། སྙེ་མ་ནི་འགོར་དེ་ཡོད་ད། གང་ནས་པྲེ་ཤར་ཅིག་སླེབས་དུས་རྡ་རམ་ས་ལ་པྲེ་ཤར་ཅིག་སླེབས་དུས་ཝེ། རང་བཙན་ལག་དེབ་བཏགས་ཚར་སོང་ར། རང་བཙན་ལག་དེབ་ཚར་བ་དང་ཉི་མ་ཁ་ཤས་ཤིག་ལ་IC་རག་སོང་། ད་བྱིན་ན་ཡོད་བྱས་ཡོད་ད་ཕ་ནས། ད་ག་བསྡད་བཞག་ཡོད་ཇོ། ཕ་ནས་གང་ནས་པྲེ་ཤར་ཅིག་སླེབས་དུས་རྡ་རམ་ས་ལ་སླེབས་དུས་སྤྲད་བཞག་ཡོད་ཇོ། ང་ཚོ་ཧང་སང་ཧོན་ཐོར་རེད་ཇོ། ད་དུང་ཨ་མ་ལགས་ལ་བཀའ་བཀྱོན་བཏང་ཡོད་ཇོ། ཁྱོད་ཚོ་ག་རེ་IC་འདི་བྱེད་འོང་མ་འདི་བྱེད་འོང་མ་ལབ་ནི་ཡོ། ཀུན་ཚོས་སོང་། ད་དུང་འདི་སྐབས་སུ་ད་ཆུ་སྐྱིད་ད་ཨང་ཀི་ལེན་ར་མ་རེད། ཨང་ཀི་ལེན་ཅིག་ཨིན་འདྲ་ཡོད་སྐབས་སུ་ར་ད་ཤེས་རིག་ག་ཅིག་ཡོད། ཤེས་རིག་བཀའ་བློན་གྱི་ཡོད་དེ་དུས་ག་ལ་ཞིག་ལབ་ན་ཆུ་སྐྱིད་ད་ཡོད། ཁྱོད་རང་རྡ་རམ་ལྡི་ལི་ལ་རྒྱུགས་ལ་ལྡི་ལི་ལེ་ཌི་ཤྲི་རམ་ཀོ་ལེཇ། ལེ་ཌི་ཤྲི་རམ་ཀོ་ལེཇ་མོ་འགྲོ་ལོ་གསུམ་རིང་ག་ཡོད། ལེ་ཌི་ཤྲི་རམ་ཀོ་ལེཇ་ཡག་པོ་ལ་ཡོད། ཅིག་ག་རེ་མཁྲེགས་པོ་རེད། མི་ཚང་མ་ཀོམ་པི་ཊི་ཤན་ཡག་པོ་རེད། ཨང་ཀི་ལེན་ཡག་པོ་ནི་ཁག་པོ་ཡོད་རེད་ཡོད། ཨེ་འདྲ་ལ་འགྲོ་ན་ཁྱོད་རང་ཡག་པོ་བྱས་ཡོད་ལབ་ཡོད། འོ་དེ་ལ། ད་འོ་དེ་ང་ཚོ་གི་ད་ལེ་ཌི་ཤྲི་རམ་ལ་མོ་བཏང་ཡ་ཕྱིར། ཕ་ནི་ཁ་ལོག་ལ་ན་ཕའི་སློབ་གྲྭ་དེ་ར་སློབ་གྲྭ་ཡི་ཁ་ལོག་ལ་ན་ཆུ་སྐྱིད་མོ་ཡོ། སྦེང་ལོར་ལ་འགྲོ་བར། སྦེང་ལོར་ལ་འགྲོ་ན། སྦེང་ལོར་ལ་ཨང་ཀི་དེ་ཚོ་ཨང་ཀི་སི་ཀོར་དེ་ཚོ་སི་ཀོར་བྱས་ལས་སླ་བོ་ལས་ཆོག་ཨང་ཀི་སི་ཀོར་བྱས་ལས་སླ་བོ་ན་ཁྱོད་རང་95་མགོ་ནས་ར་ཡ་ལས་ཆོག 95་མགོ་ནས་ར་ན་ཁྱོད་ག་རེ་སི་ཀོ་ལར་ཤིབ་དེ་མགོ་ནས་མུ་མཐུད་འགྲོ་གི་ལས་ཆོག་ད་ཁྱོད་རང་ག་པར་ཡག་ཡིན་སོ་སོ་ག་པར་འགྲོ་ངེས་བྱུང་ན་འོ་འགྲོ་ར། ད་འོ་དེ་འགྲོ་ད་ང་ཚོས་ཉན་ཡོད་མ་ར། ཨ་མ་ལགས་ད་ཀྱི་མ་དེ་ཨོ་ཕིས་ལ་ཡར་འགྲོ་མར་འགྲོ་བྱེད་འོ་ཁྱེད་དུས་ཨ་མ་ལགས་ལ་ཁོང་ཚོས་ལབ་བསྡད་ཡོད་ཡང་ཁ་ཕར་བཏང་འོ་རེད་ཕར་བཏང་འོ་རེད། ཨ་མ་ལགས་སྙིང་རྗེ་སེམས་ཁྲལ་འགྲོ་སྐྱེ། ཉི་མ་གཅིག་ཨ་མ་ལགས་ལ་ཧ་ལ་ཞིག་ལས། གསོལ་ཡས་ཚང་མ་གསོལ་ཡས་ཚང་མ་ང་ཚོས་གསོལ། ར། གསོལ་ཡས་ཚང་མ་ད་སློབ་གྲྭ་འདི་ལབ་ར་ད། གསོལ་ཡས་འདི་ག་སློབ་གྲྭ་འདི་ག་ཞིག་འདི་ག་རེ་འདི་དུས་སུ་རེད་ད། རྒན་ཉི་མ། དགེ་འདུན་རིན་ཆེན་ཁོང་ཚོ་རེད་ཡ། འདི་ག་ཅི་འདི་སྐབས་སུ་ཁོང་ཚོས་ག་ལ་ཞུ་ན། ཨ་མ་ལགས་ལ་གསོལ་ཡས་ཚང་མ་ག་རེ། ང་ཚོས་གསོལ། ཉལ་ཚང་མ་ཡོ་ཁོང་ཚོས་ཤེས་རིག་ཁོང་ཚོར་ཉན་གྱི་ལས་ཞུ། ད་འདི་ལབ་དུས་ཡོ་ཁོང་ཚོས་ཡོ་འདི་རེད་ད་ཅིག་ཡོ་སྔོན་ཕྱིན་ན་སེམས་ཁྲལ་ཅིག་ཡོ་ཕོ་ཆུ་སྐྱིད་ལ་དཔེ་སེམས་ཁྲལ་ཡོད་དུ་ནི་ཡོ་ཅིག་ད་རུང་ག་རེ་ཕར་སྦེང་ལོར་ལ་བཏང་ཕྱིན་ཡོ་ཨང་ཀི་95་ལས་ཨེ་འདྲས་མ་རེད་འདུག་ད། ཁོ་རང་ཚོ་གཅིག་གྱུར་ལ་སློབ་གྲྭ་དེ་མིང་ད་དུང་མང་ང་ཆགས་ཡོད་ལ་ཆུ་སྐྱིད་མིང་གཅིག་བཟོས་ས་ར་འདི་རྗེས་ལ་མགོ་ནས་ཡང་ཀོན་ཊི་ནིའུ་སི་ལེན་ཐུབ་ན་ཨོ་སློབ་གྲྭ་མིང་ཆགས་ཡོད་ར། ཨེ་འདྲས་དོན་དག་ད་དུང་ཁྱི་གཞན་པ་སྐད་ཆ་ཨེ་འདྲས་ཐོན་གྱི་རེད། གསོལ་ཡས་ཚང་མ་ང་ཚོས་གསོལ་ཨེ་ཟེར་ཁྱོད་ཚོ་གིས་ ཁྱོད་རང་ཚོ་ལས་ཀ་བྱེད་དགོས་རེད་ག་རེ། ཁྱོད་རང་ཚོ་རེད་ཕ། སློབ་གྲྭ་གི་ཁྱོད་རང་ཚོ་སུ་ཡོད་རེད་བས། ཁྱོད་རང་ཚོ་ལས་ཀ་བྱེད་མཁན་རེད་ད། ཁྱོད་རང་ཚོ་འདི་མ་རེད་ད། ཁྱོད་རང་ཚོ་སློབ་གྲྭ་བདག་པོ་མ་རེད་ད། སློབ་གྲྭ་འདི་ཁྱོད་རང་ཚོ་བཙུགས་སྐྱོ་མ་རེད་ད། ཁོང་ཚོ་དྲན་པ་ཅིག་ཡོད་ཟེར་སྐད་ཆ་བཤད་སྟངས་སྐོར་ཨེ་འདྲ་ཡོད་རེད་ད། ང་ཚོས་ཀྱི་སུས་ལབ་ན་ཧ་ལ་བོར་ཁྱོད་ཚོ་ག་རེ་སུས། སྤུ་གུ་སློབ་གྲྭ་ལ་སྤུ་གུ་མེད་ན་ཁོང་ཚོ་ག་འདྲ་གླ་ཆ་ག་འདྲ་རེད། སྤུ་གུ་ཡིས་ཁོང་ཚོ་གསོད་ཀྱི་ཡོད་རེད་ད་གི། སྤུ་གུ་ཡོད་ཙང་ཁྱོད་རང་ཚོ་གླ་ཆ་རག་གོ་རེད། ཅི་འདི་ག་རེ་ཞལ་འདེབས་ད་ག་རེ་ནས་ཡོད། སི་པོན་སར་མང་པོ་སི་པོན་སར་ཤིབ་མང་པོ་སླེབས་ད་ཚང་མ་མི་འདུག་ཁྱོད་རང་ཚོ་ཨུལ་ཊ་གསོད་གོ་རེད་ད་བས། འདི་སྐད་ཆ་དངོས་གནས་བར་ལབ་ཉན་ཤོད་ངས་ལ་སོ་བེད་ཁོ་ར། སློབ་སྦྱོང་ཡོད་ཁྱོད་ལ་ར་བད་ཁོ། ད་ཨེ་འདྲ་སྐད་ཤེར་ད། སའུཐ་གི་དྲ་ཁུངས་འདི་དོ། ད་བསམ་ད་ད་འདི་ཅི་ལ་ད་མོ་ཡོ་ལེ་ཌི་ཤྲི་རམ་ཀོ་ལེཇ་འགྲོ་ཆུ་གི་ལེ་ཌི་ཤྲི་རམ་ཀོ་ལེཇ་འགྲོ་ཆུ་གི་སྙིང་རྗེ་སྙེ་མ་ནས་ན་གོ་ཡོ། གོ་མོ་ད་ད་འདི་ག་རེ་ད་ད་95%ལེན་དོ། 95%ལེན་བའི་སྐབས་སུ་དེ་དུས་ནུ་འཛིན་གྲྭ་12སྐབས་དུ་མོ་ན་གོ་ཡོ། ག་དུས་ཅིག་སྨན་ཁང་ལ་ག་རེ་ནད་པ་རེད་ཤི་ལྟ་འགྲོ་ཌའིག་ནོ་སི་ཆགས་གོ་མར་ག་རེ་མི་ཧ་གོ་མར། ཁྱོད་ད་ཨིན་ཊར་བིའུ་མོ་ཞིག་ཡོ། ག་རེ་VOAརེད་གོ་ཨེན་ཅིག་རེད་ཨིན་ཊར་བིའུ་སྤྲད་རྒྱུ་ཞིག་ཁྱོད་ལྟ་ད་འདི་ནང་ལ་མོ་གཟུགས་པོ་ལྟ་ད་སྐམ་པོ་འགྲོ་ཅིག་ཨིན་ཊར་ན་སྐྱོ་འགྲོ་ཞོར་ནད་པ་འགྲོ་ཡོ། དེ་དུས་ན་བོར་དེ་དུས་ལེ་ཌི་ཤྲི་རམ་ཀོ་ལེཇ་ལ་མོ་ཚུད་དུས་ཡོ་མོ་ན་བོར། ད་མོ་ན་ཡ་དེ་མང་རུ་འགྲོ་མང་རུ་འགྲོ་དུས་ཡོ། ད་ཌའིག་ནོ་སི་ནི་བྱ་ཡོད་མ་རེད། ན་ཚ་ག་རེ་ཡིན་མིན་ཧ་གོ་མ་རེད། དེ་ཆ་དུས་ད་མོ་མང་པོ་ན་དུས་ཨེ་ཊེན་ཌེན་སི་ལ་སྐྱོན་བྲིས་དང་མོ་ན་དུས་ཡོ་རུམ་ལ་བསྡད་ར་སློབ་གྲྭ་འགྲོ་ཐུབ་མ་ར་ཨ་ནི་ཨེ་ཊེན་ཌེན་སི་ལ་དཀའ་ངལ་འཕྲད་དུས་ཨེ་ཊེན་ཌེན་སི་དཀའ་ངལ་འཕྲད་པའི་སྐབས་སུ་ད་ཀོ་ལེཇ་གི་ཨ་མ་ལགས་སྐད་བཏང་དོ། ཨ་མ་ལགས་ལ་ཕར་ཤོག་ད་ལབ་ཡོད་ཆོག་ཨ་ནི་མོའི་ལབ་རྒྱུ་ཚོ་དངོས་གནས་རེད་འདོད་རེད་མ་ལབ་ནས་ད་ཨ་མ་ལགས་དགོངས་པ་ཞུ་བར་འགྲོ་ད། དགོངས་པ་ཞུ་བར་འགྲོ་ས་དེ་སུ་རེད། རྒན་ཉི་མ་ལགས་དེ། ད་རྒན་ཉི་མ་ད། དེ་རྒན་ཉི་མ་ལགས་ད། ང་ཁོང་ཁྲོ་ཞིག་ཁོང་། ད་རྒན་ཉི་མ་ལགས་ད་ར། རྒན་ཉི་མ་ལགས་དེ་ག་རེ་ཞིག་ལ། རྒན་ཉི་མ་གིས་དགོངས་པ་ཞུས་ཤག་ར། མ་རེད། ཨ་མ་ལགས་ཀྱིས་རྒན་ཉི་མ་ལགས་ཤིག་ང་དགོངས་པ་སྤྲད་ད་ལབ་དུས་ཡོ། ག་རེ། ང་སྤུན་ཀྱག་ངའི་བུ་མོ་ན་བསྡད་ཤག་ར། ཨ་ནི་མོ་ཨེ་ཊེན་ཌེན་སི་ག་ཅིག་ལིབ་དགོས་ལབ་དུས་ཡོ། རྒན་ཉི་མ་ག་ལབ་ཤག་ན། You can take 3 months leave. དེ་ཁྱོད་རང་དགོངས་པ་དགོས་ཡོད་ན་ར། དགོངས་པ་དགོས་ཡོད་ན་ཁྱོད་རང་འདི་འགྲོ་ཡ་ཡིན་ན་ག་རེ། བོད་ལ་ཅིག་གི། བོད་ལ་འགྲོ་ཡ་ཡིན་ན་ཟླ་བ་3་དགོངས་པ་ཡོད་རེད། མ་རེད་མ་རེད། འདི་ད་ལྟ་འདི་མ་ར། ལེ་ཌི་ཤྲི་རམ་ཀོ་ལེཇ་མ་ར། འོ་དེ་ཅི་རེད། རེད་རེད། ལ། མ་ར། མ་རེད་མ་རེད་པོ། འདི་འདི་ཡོད་ཅི་མ་རེད། ཨོ་ཁེ་འདི་མ་རེད་འདི་མ་རེད། ཨོ་ཁེ་ད་དགོངས་པ་དམ་ཉེ་འོང་ཨ་ལེ། ཨོ་ཁེ་ཨོ་ཁེ་དགོངས་དག་དགོངས་དག་ད་རྒན་ཉི་མ་ཡི་འོ་འདི་དགོངས་པ་ཞུས། ད་ལེ་ཌི་ཤྲི་རམ་ཀོ་ལེཇ་ལ་ད་འདི་ཆུ་གི་ཨེ་ཊེན་ཌེན་སི་མ་བཏང་བའི་སྐབས་སུ་མོ་ན་ཨེ་འདྲ་བྱེད་པའི་སྐབས་སུ་ཡོ་ཨང་དགོངས་པ་ཞུ་དུས་ཁོ་ཡི་ལ་ཤི་ར། ད་ཨེ་འདྲ་སི་རི་ཡས་རེད་འགྲོ་ཡོ། ཨེ་འདྲ་སི་རི་ཡས་རེད། ཨང་ག་རེ་འདི་ག་རེ་མོ་ཨེ་འདྲ་གན་གི་ན་གོ་རེད་ཨེ་འགྲོ་ལས་ཞོ། ཨང་མ་མ་ལ་དོ། ངའི་བུ་མོ་སྙེ་མ་ནི་ནད་པ་རེད་ད་ལ་ཤི། ད་ལྟ་ན་ཚ་ག་རེ་ཐོན་མེད་ན་ཚ་སྡུག་ཅག་ག་རེ་ཐོན་མེད་ཧ་གོ་ཡོད་མ་རེད་ད་ལ་ཤི་ར། དེ་དུས་ཧ་གོ་དུས་འདི་ཞིག་ལབ་དུས་ཡོ། ཨང་རྒན་ཉི་མ་ཏི་ཤེས་ཡིན་ཟེར་དོ། ད་ན་ཚ་འོ་ནི་ཐོན་བ་ཞིག་མྱང་ར། ཨང་འོ་དེ་དུས་དགོངས་པ་སྤྲད་དོ། དགོངས་པ་སྤྲད་སྙིང་རྗེ་ཨ་མ་ལགས་ཕར་འགྲོ་ཨེ་ཊེན་ཌེན་སི་ཁ་ཅིག་འདི་བྱེད་པ་ཕར་འགྲོ། ར། ད་རང་ལྡི་ལི་ལ་སླེབས་ད་མ་སུ་རི་ནས་ལྡི་ལི་ལ་སླེབས། ད་ངས་ད་ཕར་ལྡི་ལི་ལ་སླེབས་ད་ལྡི་ལི་སླེབས་ན་ཡང་ཤུ་གུ་ག་རེ་ཞིག་བདམས་འདུག་ཨ་མ་ལགས་སྒོ་ནས་ལྡི་ལི་ནས་ཡང་མ་སུ་རི་སླེབས་ཡང་མ་སུ་རི་ནས་སྒོ་ནས་ལྡི་ལི་འགྲོ་ཨེ་འདྲ་བྱེད་ཁྱེར་ད། ཊེ་རེ་ཝལ་བྱས་ལོ་ཉི་མ་བཟོ། དེ་དུས་ནས་ཡོ་རྒན་ཉི་མ་ལགས་དུས་ད་དགོངས་པ་སྤྲད་ལ་ཤུ་ཞིག་སྣང་སོང་ཡོད་བྱས་ཇོ་ཨ། འོ་དེ་ཅི་རེད། ད་དེ་རྗེས་ལ་ལྟ་ར། ད་རྒན་ཉི་མ་རྗེས་ལ་ལྟ་ད། རྒན་ཉི་མ་རྗེས་ལ་ཁ་ཅིག་རེད། ཡ། ད་ཆུ་གི་ན་བའི་སྐབས་སུ་ཆུ་གི་ཀེན་སར་ན་རེད་ཡོ། ཆུ་གི་ཀེན་སར་ན་དུས་ད་ང་ཚོ་ཡོད་རེད་ད་ར། ང་དེ་དུས་དང་ཤོས་ཆུ་གི་ཀེན་སར་ན་བའི་སྐབས་སུ་ཡོ་དང་ཤོས་ང་ལ་ཕོན་ལེན་ཡོང་ཆུ་གི་ར། ཅོ་ཅོ་ར། ང་ཀེན་སར་ན་ཤི་ང་སེམས་པ་གང་ཚ་ཚ་པིག་ཕྱིས་ར་ང་ད་ལྟ་ང་དྲན་གྱི་འདུག་ཡ། ཚ་པིག་ཆ་ཡོད་ཅོ། ཚ་པིག་ཆ་དུས་ད་བྱིན་ན་བ་བྱས་ཡོད་མ་རེད། ད་ང་ཅི་ལ་ཨ་མ་ལགས་ལ་བཤད་འོ་ཡོད། ཨ་མ་ལགས་ལ་མ་ལ་ཨ་མ་ལགས་བཤད་ཚང་མ་ཕྱིར། ད་འདི་ཚོ་ད་ང་བེག་ཁོ་ནང་ལོགས་འགྲོ་ཡ་མེད་ར། ནང་ལོགས་འགྲོ་ན་ཨི་མོ་ཤ་ནལ་ཆགས་ས་རེད་ཡོ། ང་པེ་པོའིན་འདི་ཚོ་བཤད་འགོ་ཚུགས་པོའིན་རང་བཤད་ཊྲའི་ཞུ་ར། འོ་ད་རྡོག་རྡོག་ད་དགོངས་པ་ཞུ་འགྲོ། ད་ཨ་མ་ལགས་དགོངས་པ་ཞུ་འགྲོ་ཆུའི་ཀེན་སར་ན་ལ་དུས་ཡོ། ཨ་ནི་ཨ་མ་ལགས་ཕར་འགྲོ། རྒན་ཉི་མ་འགྲམ་འགྲོ། རྒན་ཉི་མ་འགྲམ་འགྲོ་དུས་ཨ་མ་ལགས་དགོངས་པ་ཞུ་ད། ངའི་སྤུན་ཀྱག་ངའི་བུ་མོ་ཀེན་སར་ན་ཤག་དགོངས་པ་སྤྲད་ད་ལབ་དུས། རྒན་ཉི་མ་ལགས་དུས་ཡོ། ཉི་མ་ལགས་དུས་ཉི་མ་ལགས་དུས་ང་ཁོང་ཁྲོ་ཟ། ཁོ་གིས་དགོངས་པ་སྤྲད་མི་འདུག་ཨ་མ་ལགས་ལ་དགོངས་པ་མ་སྤྲད། ཨ་མ་ལགས་ལ་དགོངས་པ་མ་སྤྲད། ཨ་མ་ལགས་ཚུར་ལོག་སླེབས་ཤག་ཁ་རེས་ལ་དགོངས་པ་སྤྲད་མ་སོང་། ཁ་ལོས་ལས་མ། ང་ཕར་འགྲོ་ཡིན་པ་ཨ་མ་ལགས་མཉམ་དུ་ཁྲིད་འགྲོ། རྒན་ཉི་མ་ལགས། ཡ་ཨ་མ་ལགས་དགོངས་པ་སྤྲད་མེད་ལེ། ངའི་སྤུན་ཀྱག་བུ་མོ་ཀེན་སར་ན་བསྡད་ཤག་ལེ་ར་དགོངས་པ་སྤྲད་མེད་ལེ་པ། ཨེ་འདྲ་ག་འདྲ་ལེ་པ། རྒན་ཉི་མ་ལམ་སང་བོར་འགྱུར་ཁོ་ཡ་ལམ་སང་འགྱུར་ར། མ་ནི་ཨེ་འདྲ་ལ་ཡིན་མེད་འགྲོ། ཨེ་འདྲ་ལ་ཡིན་མེད་ཁ་ལོར་ཁྱོད་སྤྲད་མི་འདུག་འོ་དེ་ཨ་མ་ལགས་ཚུར་ལོག་སླེབས་དོ་ལེ། རྗེས་ལ་དགོངས་པ་སྤྲད། འདི་སྟོད་ཉིད་ཧ་གོ་ར་ད། པཱ་ལགས་ལབ་དུས་འཛམ་གླིང་ནང་ལ་ཡོད་གལ་ཆེན་པོ་ཡོད་མ་ཡོད། པཱ་ལགས་མེད་ན་མི་ཨེ་འདྲས་ནེམ་ཐུབ་གོ་ར་ད་ཁོང་ཚོས། སྔོན་མ་ང་ཚོ་པཱ་ལགས་ཡོད་གོ་ད་ཨེ་འདྲས་ཡོད་མ་རེད། ཡ། པཱ་ལགས་ཡོད་པོ་ཚོ་སྐད་ཆ་ཨེ་འདྲས་ཤེས་རེད། ཚང་མ་སྐད་ཆ་ཨ་ཉོ་ཤེས་རེད་ད། པཱ་ལགས་གྲོངས་པ་ཕྱིན་ནས་ཡོད་པུ་ར་བཤད་དགོས་ཚོར། དཔེ་ཆ་བཞག་ན་ཡོད། ང་སྐྱེས་མ་ད་འདི་ཡོད་སྐབས་སུ་ག་རེ་ཀོ་ལེཇ་ཕར་སི་ཊི་ཡར་ཡིན་པ་དུ་ང་ཀོ་ལེཇ་ཕར་སི་ཊི་ཡར་འཛུལ་བ་ད་ཡོད་པཱ་ལགས་གྲོངས་རེད་ཡོད། པཱ་ལགས་གྲོངས་དུས་ང་སེམས་པ་སྐྱིད་པོ་མེད། ང་ཨེ་འདྲས་ཆགས་སྐབས་སུ་ཡོད་ང་ན་རེད་དེ་དུས་ཡོད་ན་རེད། ང་ན་ནས་ཡོད་ང་ཕར་སློབ་གྲྭ་ལ་འགྲོ་ཡིན་པ་ད་ཕར་མིན་ག་རེ་ཨ་མ་ལགས་འགྲམ་འགྲོ་རེད། མ་སུ་རི་ལ་འགྲོ་རེད། མ་སུ་རི་བསྡད། ད་ང་རང་ན་སྐྱོ་བ་ཅིག་ད་ཨེ་འདྲས་ཤུ་གུ་འདི་ཚོ་འདི་ཆེ་བ་ཡིན་ན་ཕ་ནས་བིལ་འགྲོ་སྟེར་ལ་ཨ་མ་ལགས་ཁྲིད་ད་གང་ཚོ་ད་ཁྲིད་ད་འགྲོ་རེད། ང་དེ་གི་ཨ་ནི་དེ་གི་ཆུང་ཆུང་ཨ་མ་ལགས་ང་ཚོ་གསུམ་འགྲོ་རེད། འདི་བརྗོད་ག་རེ་ཁོ་མིང་ག་རེ། ཇོ་ལགས་སྐལ་བཟང་ལྟ་སྐོར་ཕྱི་རྒྱལ་འགྲོ་ས་ཅིག་རེད། ང་ཁོ་མིང་སྟོན་འོང་ཁྱེད་ཁ་ལོ་ཁོ་ཡོད་ནག་པོ་ཅིག་རེད་དེ་དུས་ཡོད། ཁོ་ཨེ་འདྲས་ཐུགས་རྗེ་ར་འདི་དུས་པཱ་ལགས་ཡོད་སྐབས་སུ་ད་པཱ་ལགས་གྲོངས་ནས་ཟླ་བ་ཁ་ཤས་མ་འགྲོ་འོང་མ་རེད་ད། ཟླ་བ་ཁ་ཤས་མ་ཟླ་བ་གསུམ་ར་མ་མེད་ཟླ་བ་གསུམ་ཟླ་བ་གསུམ་མ་གཏོགས་འགྲོ་འོང་མ་རེད་ད། པཱ་ལགས་གྲོངས་ནས་ཡོད། ཟླ་བ་གསུམ་མ་འགྲོ་འོང་མ་རེད་ད། ཁོ་གིས་ང་ཚོ་ཤུ་གུ་སྤྲད་དུས་ཁྱོད་རང་ཚོ་ཡི་ག་རེ་བིལ་འདི་ཚོ་ག་རེ་ཨེ་འདྲས་ཨེ་འདྲས་བྱས་རེད། བིལ་འདི་ད་འདི་ད་ཡིན་པ་ཤ་འགྲིག་སོང་གོ་ཚོད་སོང་ར། འདི་ཚ་བ་ཅིག་ལམ་སང་ག་ལ་སོང་ན། ཨུ་རྒྱན་ཁྱོད་ཀྱིས་ཡོད་ག་རེ་སྦེང་ལོར་ལ་སྦག་སྦག་ཉོས་ཤག་ར། ཧྥི་རིཇ་ཉོས་ཤག་ཊི་ཝི་ཉོས་ཤག་ང་ཚོ་དེ་ལ་ཨེ་འདྲས་ཡུ་ནོ་མི་གིས་མཐོང་ཧ་གོ་ཕྱིན་ན་ང་ཚོ་དེ་ལ་ངོ་ཚ་བོ་ཆེ་རེད། ཁྱོད་ཨེ་འདྲས་ག་འདྲས་ག་འདྲས་ག་འདྲས་བྱེད་ལས་ཆོག་རྒན་སྐལ་བཟང་ལགས་ར། ཇོ་ལགས་སྐལ་བཟང་ལགས་ར། ངེད་ཀྱིས་སྦག་སྦག་ག་པར་ཉོས་ཤག་ལེ། ཊི་ཝི་ག་པར་ཉོས། སུས་ལབ་ལེ། ཧྥི་རིཇ་ག་པར་ཉོས་ཤག་ལེ། སུས་ལབ་ཤག་ལེ་ར། སུས་ལབ་ཤག་ལབ་དུས་ཁོང་ཚོས་ཁོ་ག་ལེ་ལབ་ན། ང་ཚོ་ཕར་ལྟ་མཁན་ཡོད་ལབ་ཤག་ལྟ་མཁན་ཡོད་ན་པར་བསྐུར་ད་ལེ། ཡ། ང་ལ་དཔང་རྟགས་སྟོན་ཐུབ། ཨེ་འདྲས་ཨེ་གུ་བྱས་ཆོག་གཉིད་ལས་ང་ལ་མེད་ལེ། ང་རང་ཡོད་རུམ་ནང་ལ་ང་དང་ངའི་རོགས་པ་ཅིག་བེསི་ཊི་ཕི་རེན་ཌི་ཡོད། ཚེ་དབང་པོ་ལབ་ཤག་ཁོ་ད་ལྟ་ནེ་དར་ལེན་ཌི་ཡོད། ཁོ་ང་རང་གཉིས་གཅིག་པུ་ཅིག་རེད། རུམ་ཆུང་ཆུང་ད་འདི་རུམ་ཆུང་འདི་ལས་ཆུང་བ་རེད། འདི་གཅིག་ནང་ལ་བསྡད་ཡོད་ང་རང་གཉིས་ཡོད། སི་པི་ཀར་གཅིག་མ་གཏོགས་ཡོད་མ་རེད། ཧོམ་ཐི་ཡེ་ཊར་གི་སི་པི་ཀར་ཆུང་ཆུང་ཅིག་རེད། ཡ། སྙེ་མ་ཅིག་འོ་དེ་འདི་ག་རེ་ང་འོ་དེ་ངའི་པཱ་ལགས་གྲོངས་མཁན་ག་ཅིག་རེད། ཡ། པཱ་ལགས་གྲོངས་མཁན་ག་ཅིག་སི་པི་ཀར། འོ་དེ་མ་གཏོགས་མཐོང་ཡ་ཡོད་མ་རེད་ད། ཨེ་འདྲས་ཡ་ལ་སྦག་སྦག་ཉོས། སྦག་སྦག་ཉོས་པེ་ཤ་ག་ཡོད། ཊི་ཝི་ཉོས་པེ་ཤ་ག་ཡོད། ཧྥི་རིཇ་ཉོས་པེ་ཤ་ག་ཡོད་ང་ཚོ་ལ། ཨེ་འདྲས་ཡ་ལ་དྲིས། ངའི་ཨ་མ་ལགས་ཧང་སང་། ང་པེ་ཤ་ག་ནས་རག་རེད་ད། པེ་ཤ་ཚང་མ་ཨ་མ་ལགས་ང་ལ་བསྐུར་གོ་ར། ཀོ་ལེཇ་དུས་ཚོད་དུ་པེ་ཤ་སྤྲད་མཁན་མེད་ཨ། ཨ་མ་ལགས་པེ་ཤ་སྤྲད་ནས་ཕྱི་བོ་ལ་ཨ་མ་ལགས་ཡ་ཧང་སང་། ཨེ་འདྲས་ག་འདྲས་ལབ་གོ་ལེ། དེ་འདི་རྗེས་ལ་ཁོ་ཡིས་པཱ་ལགས་མིང་བཏོན། པཱ་ལགས་མིང་བཏོན། རྒན་རྣམ་རྒྱལ་རྒན་རྣམ་རྒྱལ་ལ་ལ་གཉིས་ཡོད། ང་མིག་ཆུ་ཤོར། ཨ་མ་ལགས་མིག་ཆུ་ཤོར། སྙིང་རྗེ་འདི་གི་ཆུང་ཆུང་འདི་གི་མོ་དྲན་པ་གསོས་འདུག་གི། མོ་ཧ་གོ་མ་མོ་ཡི་ངུས། ང་ཚོ་མ་མ་ང་ཚོ་སུམ་བརྒྱ་ངུས་དེར་དེ་ཇོ་ལགས་སྐལ་བཟང་ལགས། ཁྱོད་ད་ལྟ་ལྟ་ཡ་འདོད་ཡོད་ངས་ཧ་གོ་ཡོད། ཁྱོད་ཚོ་ཡོད་ཡ། ལོ་མང་པོ་འགྲོ་རེད་ཏོ། ཁྱོད་རང་རྡོ་སྐྱོང་ཁྱོད་རང་འོ་དེ་བྱེད་རྒྱུ་རེད་ཡ། ཨེ་འདྲས་ང་ཚོ་འདི་དུས་ཡོད་གང་ལ་དེ་འོ་དེ་འདི་དུས་ཁོ་ཡི་སི་པོན་སར་ག་རེ་ཅིག་རེད་མི་དེ་ཡོད། འོ་དེ་ལས་ད་པཱ་ལགས་ལས་དུ་ལའིཕ་ནང་ཨེ་འདྲས་གལ་ཆེན་པོ་འདུག་དེ་དུས་ངས་ཧ་གོ་རེད་ད། ད་རྒན་ཉི་མ་དེ་ད་ག་རང་ཕྱིར་དགོངས་པ་མ་སྤྲད། ང་ལས་དུ་དགོངས་པ་སྤྲད་ཕྱིར། ཨོ་ཁེ། མ་ར་བོད་ཚོགས་དེ་ཤག་ལ། ད་འོ་དེ་ཤ་ས། ད་འདི་རྗེས་ལ། ད་འདི་རྗེས་ལ་ཁ་ཅིག་ལས་ད་འདི་རྗེས་ལ་ད། ཆུ་གི་ན་ཡོད་སྐབས་སུ་ར། ད་ཨ་མ་ལགས་ཕར་འགྲོ་ར། ད་ཨ་མ་ལགས་ཕར་འགྲོ་དུས་ཡོད་ར། ད་ཆུ་གི་ད་ནི་ད་ང་ད་ཆུ་གི་མཉམ་དུ་ཡོད་ར་རྟག་པར་ཞིག་ཡིན་ནའི་མཚམས་མཚམས་ཨ་མ་ལགས་དགོས་ར། བུ་མོ་བ་ཅིག་འདི་བྱེད་པའི་སྐབས་སུ་ཡིན་ནོ་ཨ་མ་ལགས་དགོས་ར། ཨ་མ་ལགས་ཡོད་ན་ད་ཚོ་སོ་སོ་ཕ་མ་ཡོད་ར། ཕ་ཆུ་ཀེན་སར་ན་དགོས་ར། ཨ་མ་ལགས་ཡོད་སྐབས་སུ་ད་ཨ་མ་ལགས་ལ་དགོངས་པ་ད་དུང་ཏིས་ཤིག་དགོས་འདུག་ལབ་དུས། དུས་ཚོད་ཏིས་ཤིག་དགོས་འདུག་ལབ་དུས། ཁ་ཅིག་ཤི་ལ་ན་འོ་དེ་དགོས་འདུག་ལབ་དུས་རྒན་ཉི་མ་ལ་ལབ་དོ། རྒན་ཉི་མ་ཡིས་ག་ལ་ཤ་བ་ཟེར། གལ་སྲིད་དགོངས་པ་དགོས་ཡོད་ན་ཡ་འདི་ལས་ཡ་ཁྱོད་རང་ཡོ། སློབ་གྲྭ་ནས་མར་རི་ཛའིན་བྱེད་ལ་ཐོན་ལ་ཨ་མ་ལགས་ལ། ཡ། ད་ངའི་སྤུན་ཀྱག་བུ་མོ་ཀེན་སར་སྡུག་ཅག་ཡིན་ན་སྐམ་པོ་ཆགས་དཀོན་མཆོག་གསུམ་ཁྲག་ཡོང་མ་ར་ཧོ་ཟེར། གདོང་པ་སྐམ་པོ་ཆགས་ཁྲག་དཀར་པོ་ལས་བཞོ། པླེ་ཊི་ལེཊ་ལས་བྱ་བ་པླེ་ཊི་ལེཊ་དེ་ཚོ་ཉུང་དྲགས་ང་ཡོད་ར་འདི་སྐབས་སུ། ཧི་མོ་གློ་བིན་ད་ཚང་མ་སྐྱོ་བོར། རེ་ཌི་ཡོ་ཐེ་ར་པི་ག་རེ་ཀི་མོ་ཐེ་ར་པི་དེ་ཚང་མ་འགྲོ་དེར་ཡ། ཁོ་ཨེ་འདྲ་ཀླད་པ་ཡོད་མ་རེད་ད། ཀླད་སྟོང་འདི་ག་ལ་ལ་ཧོ་བས། ཨ་མ་ལགས་ལ། ཨ་མ་ལགས་ཁྱོད་རང་ཕ་ནས་ཐོན་སློབ་གྲྭ་ནས་ཐོན་ར་ཨ་ནི་ཐོན་ས་ཡི་ར། ཨ་ནི་ཅི་ལ་ཨ་ནི་ཁྱོད་རང་སྤུ་གུ་མཉམ་དུ་བསྡད་ཨ་ནི་ཅི་ལ་རི་ཇོན་གོན་བྱས་ཡོད་ལས་ཅོ། རི་ཇོན་གོན་བྱས་ལ་ན་ཁ་ལོ་རི་ཇོན་བྱས་ལ་དུས་ཨ་མ་ལགས་ཡི་ད་ལྟ་བར་དུ་ལོ་མང་པོ་ཅིག་ལས་ཀ་བྱེད་རྒྱུ་ཅིག་ར་འོ་འདི་ཚང་མ་རྩིས་མེད་ཆགས་འོ་རེད། ཨ་མ་ལགས་གོ་ནི་གསར་པ་ཇོན་བྱེད་རྒྱུ་རོ་ཆགས་འོ། ད་ཨ་མ་ལགས་གོ་ནི་ལོ་20 25དུ་པེན་ཤན་མ་རག་བར་དུ་ འགོ་ནས་ལོ་20་25་ག་འདྲ་བྱེད་འདུག་ད། འདི་ལོ་ཕྱེད་ཀྱི་ཚང་མ་ནོར་ར་ཡ། ཁོ་ཚོ་ཨེ་འདྲ་བཤད་ཡོད་ཁོ་ཡོད། ཨེ་འདྲ་ཐབས་སྐྱོ། ལ་སི་ལ་མ་མ་གིས་ཁོ་ཡང་ཅིག་རྡ་རམ་ས་ལ་ཅིག་ཕོན་བཏང་། ཡ་ཅིག་ཕོན་བཏང་ཚུར་ཅིག་ཕོན་བཏང་། རྗེས་ལ་གཞི་ནས་དགེ་འདུན་རིན་ཆེན་ལབ་ཡོད་འདུག་ཡིན་ད་ཡིན་ལབ་ཡོད་འདུག་དགེ་འདུན་རིན་ཆེན་འདི་སྐབས་སུ་དྲུང་ཆེ་ར། ཡིན་ད་ཡིན་ལབ་ཡོད་ཅོ། ཨ་རེ་ག་རེ། ཨ་མ་ལགས་ལ་དགོངས་པ་སྤྲད་ཡིན་ར་འདི་ད་ལབ་ཡོད་ཅོ། བེད་ཧོར་རྒྱུན་དགོངས་པ་ར། ཨེ་འདྲ་མ་རབས་སོ། ཉི་མ་ལས་ད་ཀུན་སྤྱོད་གསུམ། སྙེ་མ་ནས་རེད་ད་ཁོང་ཚོ་དེར་ནས། སྙེ་མ་ནས་རེད་ཁྱོད་རང་། ང་སྙེ་མ་པཱ་ལགས་ཡོད་སྐབས་སུ་དུས་ཚོད་ཡོད་དུས་ངའི་པཱ་ལགས་པ་ནི་ཨེ་འདྲ་ཡོད་མ་རེད་ནོ། ང་ལ་རྒྱབ་རྩ་འགྲོ་བྱེད་དགོས་རེད་མ་རེད། ང་ཡ་པཱ་ལགས་ལ་དཀའ་ངལ་འཕྲད་པ་ན་ང་ལས་དགོས་རེད་མེད། ཨེ་འདྲ་ལབ་མཁན་དེ་མེད་ང་ཡོད། གཅིག་ཡོད་ང་དང་ངའི་རོགས་པ་ཞིག་ང་རང་གཉིས་མཉམ་དུ་མྱངས་ཡོད་ན། ང་མྱང་གི་རེད་ད་སྒྲིག་འཛུགས་བ་དང་ཁོ་མྱང་གི་མ་རེད། ག་ལ་ན། ཁོ་ཅིག་པཱ་ལགས་དེ་ཡོད་ར་རྒན་ཉི་མ་དང་འཆམ་པོ་དང་། ཡིན་ནོ། ཁོ་ཅིག་པཱ་ལགས་དེ་རྒན་ཉི་མ་མཉམ་དུ་འཆམ་པོ་ཡོད་དུས། ཁོ་ཐར་སར། ད་ང་དེ་ཡོད་ད་ག་སོ་བ་སོ་ལབ་པ་མ་རེད་ད། དེའི་རོགས་པ་དེ་ཁོ་རང་ལབ་པ་རེད། ཨ་ཀེ་ཨུ་ཀེ་དང་པོ་ཐར་སར་ཞོ། རྒན་ཉི་མ་ཨེ་འདྲ་ངའི་པཱ་ལགས་དང་སྐད་ཤག་ལས་སོ་ཁྱོད་ཨེ་འདྲ་བུ་ཨེ་འདྲ་ཨེ་འདྲ་ཤེས་ལབ་ནི། ལགས་སོ་ལ། སྒྲིག་འཛུགས་གོ་འགྲམ་ནི་ཉེས་རྟགས་ཡོད་མ་རེད། ཉེས་རྟགས་ཡོད་མ་རེད། ཉེས་པ་ཡོད་མ་རེད། ང་མྱངས་རེད། འདི་སྐབས་སུ་ནི་ཉི་མ་ལས་དུ་ཡོད་ཨེ་འདྲ་མ་རེད། ཨེ་འདྲ་དབྱེ་བ་ཅིག་བའི་བ་འདི་བྱེད་དུ་ཡོད་ཅོ། ཡོད། ད་འོ་དེ་འདྲ་ཕྱིར་ད་ཁྱོད་བསམ་ད་ར། སློབ་གྲྭ་ནས་མར་ཐོན་ལས་ད་ཁ་ལོར་དུ་ཀླད་པ་ཀླད་སྟོང་ཀུན་སྤྱོད་སྙིང་རྗེ་མེད་སྐྱོར་མི་སྙིང་རྗེ་མེད་སྐྱོར་ད་དེ་ཚོ་གདོང་འདྲེ་ར་མེད་ན་ཁར་ད་ཡ། འདིའི་རྗེས་ལ་ད་དུང་ཡོད་ཨིན་སི་ཌེན་ཊི་ག་བྱུང་ལབ་ན། ག་རེ། འདི་སྐབས་སུ་ད་དུང་ངའི་སྤོ་བོ་ད་ལྟ་ཁྱོད་ཚོ་ནམ་རྒྱུན་ལོག་ལྟ་ཡི་དོ། སྤོ་བོ་ཡོད་ད་ལྟ་རྐང་པ་ཨེ་འདྲ་ཞིག་འདུག་ད། སྤོ་བོ་འདི་དུས་ཨེ་འདྲ་ཡོད་མ་རེད་ཡོ། སྤོ་བོ་རྐང་པ་འདི་ཕྱིར་ཨེག་སི་ཌེན་ཊི་རྒྱག་ནས་རྐང་པ་ཆག་རེད་ཡོ། འདི་ཆག་པའི་སྐབས་སུ་ཨ་མ་ལགས་དགོངས་པ་ཞུ་འགྲོ་དང་ཉི་མ་ཁ་ཤས་ཤིག་དགོངས་པ་སྤྲད་དུ་སྤྲད་ཡོད་མ་རེད། འོ་དེ་རྒན་ཉི་མ་རང་རྐྱ་རེད། ཁོས་སྤྲད་ཡོད་མ་རེད། ཨ་མ་ལགས་ངུས་ནས་ཡོ། ངུས་ནས་ཡོ། འདི་ག་རེ། འདི་ག་རེ། རྐྱེན་རྩ། རྐྱེན་རྩ། རྐྱེན་རྩ་འགྲམ་ལ་ཤོག་གུ་རེ་ངུས་ནས་འགྲོ་ཡིན་ལ་ཨ་མ་ལགས་ཡོ། རྒན་ཉི་མ་འདི་དུས་ཁྲིམས་མོ་སོ་སོ་པཱ་ལགས་ཅིག་རྐང་པ་ཆག་ལ་དགོངས་པ་རག་ཡོད་མ་རེད་ད། འདི་ག་འདྲ་རེད་ད། ཁྱོད་ཁོ་རང་ཅིག་སྤོ་ཨ་མ་ཡོད་ན་རེད་ད། འོ་དེ་རྐང་པ་ཆག་ཡོད་ན། མི་བཀག་ན་ག་འདྲ་བསམ་སར། རྒན་ཉི་མ་འདི་དུས་དགོངས་པ་སྤྲད་མ་ལྷ་བ་ཟེར་འདི་མི་འདི་ག་འདྲ་ལུས་ག་འདྲ་འདུག་ད། ཡོ། ད་ད་དུང་ཡོ་ད་ད་རྗེས་ལ་ད་ཆུ་གི་ཡོ་ཀི་མོ་ཐེ་རེ་པི་ནས་ཐོན་ར། ཀི་མོ་ཐེ་རེ་པི་ད་ད་ཀེན་སར་ནས་ཡོ་ད་མོ་ཐོན། དྲག་དུས་དྲག་པ་ཡིན་ནའི་ཡོ་མོ་གཟུགས་པོ་ཨེ་འདྲ་སྐྱོ་སྐམ་ཙག་ཅིག་གི་གཟུགས་པོ་ཨེ་འདྲ་རྐང་པ་གདོང་པང་ཙག་ཨེ་འདྲ་ཡོ། སྐམ་པོ་སྐམ་པོ། མོ་ད་དུང་ཡོ་གཟུགས་པོ་འདི་ཡོད་མ་རེད་ད། ཤུགས་ཡོད་མ་རེད་ད། འདི་སྐབས་སུ་མོ་ཐོན་ས་ཐོན་པའི་སྐབས་སུ་ཡོ་ཁ་ཅིག་ལབ་ན་ད་སློབ་གྲྭ་ལ་ག་རེ་ཅིག་ཁོང་ཚོ་ག་རེ་ཅིག་འགྲོ་ཤི། ད་སློབ་གྲྭ་ལ་ཁ་ཅིག་ཆགས་ཟེར་ལས་བྱེད་ཚང་མ་ཡོ་སྒང་ལ་དེ་ངའི་དགེ་འདུན་རིན་ཆེན་ད་ཁོང་ཚོ་མང་པོ་ཞིག་ད་ཆོང་ལང་ད་ཁོང་ཚང་མ་ཨེ་འདྲ་ལག་པ་དེ་བཞག་བཅུག་ར། དེ་རིང་ནས་ང་ཚོ་སློབ་གྲྭ་ནང་ལོགས་ལ་ལས་ཀ་ཚང་མ་དྲང་པོ་བྱས་ཡིན། འདི་བྱས་ཅིག་ཡོ་ཡག་པོ་བྱས་ལ་མནའ་སྐྱེལ་བཅུག་ར། ལག་པ་དེ་ལ་བཞག་ནི་ལ་ཡོ། མནའ་སྐྱེལ་བཅུག་ཚང་མ་བྱས་ཤི་ར། སྒང་ནས་ཅིག་ལབ་ར། བ་ནས་ལས་བྱེད་ཚོས་ཁ་ནས་ལབ་ཡོ། ང་དེ་རིང་ནས་ཡག་པོ་བྱས་ལ་ནི་བ་ལ་དེ་ངས་ཚང་མ་ང་དེ་རིང་ཡག་པོ་བྱས་ཅིག་ཡོ། ཞུ་དྲང་པོ་ཡོད་མདོག་མདོག་བྱས་ར། འདི་བྱས་པ་ད་ཡོ། དྲང་པོ་ཡོད་མདོག་མདོག་བྱས་པ་འོ་འདི་ཚར་བ་ད། རྗེས་ལ་ཨ་མ་ལགས་ལ་ཨ་མ་ལགས་ཁྱིམ་ཚང་དེ་དུས་SOS་ཡོད་ར། SOS་འདི་ཡིན་ན་གཅིག་དེ་ཡིན་ན་གཅིག་དེ་ཡོད་རེད། གཅིག་བ་ཡོད་རེད། ཨེ་འདྲ་ཨེ་འདྲ་ཨེ་འདྲ་ཡོད་རེད། སློབ་གྲྭ་དེ་ཡིན་ན་དེ་ལ་གཅིག་ཡོད་རེད། དེ་གཅིག་དེ་ཡོད་རེད། SOS་ལཱསི་ཊི་གཅིག་ཡོད་རེད། ད་ཐག་རིང་ཤོས་རེད། ད་ཐག་རིང་པོ་ས་མ་ནི་མ་འགྲོ་རེད། ད་དེ་ནས་ཡར་ཚར་ན་ཡོད་མཛའ་བོ་རེད། ཨ་མ་ལགས་སྒང་སྒང་དེ་རེད་ད། ཡ་སྒང་དེ་ལ་གསུམ་ཡོད་རེད། SOS་གསུམ་ཡོད་རེད། ཨ་མ་ལགས་ལ་མེ་སེ་ཇི་སླེབས་ཤག་ར། འབྱོར་ཤག་ཨ་མ་ལགས་ཁོ་རང་ཡོ། སློབ་གྲྭ་ག་རེ། SOS་དེ་མར་འགྲོ་ཡོད་ལ་ཤག་མིན་སི་SOS་དེ་བྱེ་བ་ཡ་རེད་ཤག་ད། མི་གསར་པ་སླེབས་ད། མི་གསར་པ་དེ་དེ་བ་ཅིག་ཡོད་ར། SOS་བ་བ་ཅིག་ཡོད་ར། འོ་དེ་སྟོང་པ་ཆགས་ཡོད་ད། སྟོང་པ་ཆགས་དུས་ཡོ། ཨ་མ་ལགས་མར་བཏང་། ཨ་མ་ལགས་ཀྱི་ས་ཆ་དེ་ལ་ཡོ། མི་གཞན་པ་གསར་པ་དེ་བཞག་ཡོད་ད། མི་གཞན་པ་གསར་པ་དེ་ཡིན་རྒྱུ་ཁོང་ཚོ་སྒང་ག་ཅིག་རོགས་པ་ཡིན་འདྲ་རེད་ད། རོགས་པ་ཡིན་འདྲ། མ་རེད་ད། བ་བ་དང་ཨ་མ་ལགས་འོན་ཏེ་ས་ད་ཨེས་ཉོ་ཤ་ད། འོན་ཏེ་ཨ་མ་ལགས་དེ་ག་རེ་SOS་བྱེ་བ་ལ་འདྲ། ད་འོན་ཏེ་སུས་ཤི་ན་ཡང་འོན་ཏེ་SOS་བྱེ་བ་དེ་ཨེས་ཉོ་དེ་བྱེ་བ་འགྲོ་ར། གཞན་པ་དེ་ཡང་ཁ་ཐུག་ལེན་ན་འགྲིག་གོ་ར་ནི་ཨེས་ཉོ་ལ། འོན་ཏེ་བྱེ་བ་མ། འོ་ལོ་གསར་པ་ལེན་མཁན་ཞིག་ཏོ་ཌའི་རེག་སྟོང་པ་ཡོད་ས་ཞིག་ཏོ་ཌའི་རེག་འགྲོ་ན་འགྲིག་གོ་ར། ད་རྫོགས་ར་ཁ་ཀུ་ཤོ་མོ་འདི་སྟོང་པ་ཆགས་གོ་ར། འདི་སྟོང་པ་ཆགས་དུས་ལས་སླ་ར་རྟགས་འགྲོ་ཡ་ར། འོ་དེ་མེད་པ་བྱས་ཨ་མ་ལགས་ཀྱི་ཅ་ལག་ཕ་ཡུ་འདི་ཕ་ཡུ་ཨེ་འདྲ་བྱས་ཡོད་ཅོ། ཨ་མ་ལགས་མར་བཏང་ཡོད་ཅོ། དཀོན་མཆོག་གསུམ་ཆུ་གི་ཨེ་འདྲ་ནེ་བར་གཟུགས་པོ་སྐམ་པོ་ཐོན་ས་སུ་རེ་ཌིའོ་ཐེ་རེ་པི་ཀི་མོ་ཐེ་རེ་པི་ཁྱོད་རང་ཚོ་མགོ་ཚོས་ར་གཟུགས་པོ་ག་འདྲ་སྐྱོ་བོ་མེད། མོ་སྙིང་རྗེ་ཨེ་འདྲ་ཕྱིར་ངས་ཁྲིད་ནས་ཡོད་ས་མ་ནི་མ་འགྲོ་ར་ད། ཨ་མ་ལགས་ས་མ་ནི་མ་ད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 ྲང་པོ་བྱས་འདི་བྱས་ཚང་མ་ལབ་ར་མནའ་སྐྱེལ་བཅུག་གོང་ས་མཆོག་དུས་མནའ་སྐྱེལ་ཚང་མ་བྱས། ལ་དེའི་རྗེས་ལ་ཏག་ཏག་འོར་ཁོ་རང་ཚོ་རོགས་པ་དེ་ཡོད་དེ་ལ་བཏང་ཨ་མ་ལགས་མར་བཏང་ཡ། སྔོན་ཆད་ན་ཌའི་རེག་མར་བཏང་ན་ཁོ་མར་བཏང་ན་ཁོ་ཌའི་རེག་ཁོ་ལས་ཀ་འོར་མེད་ཌའི་རེག་ཁོ་འདི་ཅ་ལག་དེ་ཧ་སྐྱེལ་ར། ཨ་མ་ལགས་མར་བཏང་ཞེས་ཆོ། ཨེ་འདྲས་མཐོང་ཆུང་མེད་ན་ཧར་ད། ངའི་སྤུན་ཀྱག་བུ་མོ་རེ་ཌི་ཡོ་ཐེ་ར་པི་ནང་སྐམ་པོ་ཆགས་ནས་མར་ད་ང་ཁྲིད་ལེར་ད་མར་ལེར། ད་ཆུ་གི་ད་པ་ར་པ་ར་ལ་འགྲོ་བ་ར་ཅེག་ཨབ་འགྲོ་བ་ར་ང་ཚོ། ཅེག་ཨབ་འགྲོ་དུས་ད་སུ་སྒང་ལ་ག་འདྲས་ཁྲིད་འོར་ད། མོ་གོམ་པ་ཡང་འགྲོ་གི་ཡོད་ར། ད་སྐས་འཛེག་ལ་གོམ་པ་ཨེ་འདྲས་ཅིག་སྐས་འཛེག་ཨེ་འདྲས་རིང་པོ་ར་ད། ཨེ་འདྲས་ཅིག་ཁྲིད་འོར་ད། ཨེ་འདྲས་མཐོང་ཆུང་མ་རབས་ཡོ། སུ་སུ་རོགས་པ་ཚང་མ་མཉམ་དུ་བཞག་བ་ལ་དེ་ངས་ཚང་མ་བ་ལ་ནེམ། ལས་འབྲས་འཁོར་གྱི་རེད་ད། ལས་འབྲས་མ་ཚང་ད་ལྟ་འདི་རེད། དེ་ཚང་མ་ད་ལྟ་སྒྲུང་འདུག་ད་ཚང་མ་ལས་འབྲས་རེད་བསམ་ཁྱོད་ཚོ་ལོ། ད། ང་ཚོ་ནང་མི་བཞི་ཡ་ལ་འདི་ཕྱི་ད་ཉབ་ཆ་ནང་ལ། ང་ཚོ་ནང་མི་ང་ཚོ་འདི་སྐབས་སུ་ད་དུང་སྤུན་ཟླ་ཐལ་ཞིག་ད་ཀོ་བིད་དུས་ཚོད་འོག་ཏུ་ར། ཀོ་རོ་ན་བྷའི་ར་སི་དུས་ཚོད་ཁེ་ས། ཀོ་བིད་དུས་ཚོད་འོག་ཏུ་ད་ར། इसको འདི་རི་ཀོར་ཌིང་འདུག་དེ། ཨོ་ཀེ། ད་ཀོ་རོ་ན་བྷའི་ར་སི་ཀོ་བིད་ནད་ཡམས་དུས་ཚོད་འདི་སྐབས་དུ་ད་ར། ད་སྤུ་གུ་ཚང་མ་ཡོད་མ་ར། སྤུ་གུ་ཚང་མ་ནང་ལ་ལོག་བཏང་། ད་ང་མ་མ་ང་ཚོ་ཚང་མ་མཉམ་དུ། ད་ཁོང་ཚོས་ཀྱི་སྒང་ལ་དེ་ངེད་ཚོ་ཁ་བྲལ་ལ་ཁྱིམ་ཚང་ལས་བྱེད་ཚང་མ་ལ་ལས་ཀ་སྤྲད་ཡོད་ཆོག་ཡོ། ད་ཁྱོད་ཚོ་ལས་ཀ་བྱེད་དགོས་འདི་བྱེད་ལ་ཨ་མ་ལགས་ལ་ཨ་མ་ལགས་ཁོང་ཚོ་ལ་ཁ་བྲལ་ཞིག་ལ་ན་སྤུན་ཟླ་ལ་ཡ་སྤྲད་ཤག་ཡོ། འདི་གམ་འདི་གམ་ལྷག་ཐུབ་པ་བྱེད་དགོས་འདི་ལྷག་ཐུབ་ཨ་མ་ལགས་ལྷག་སྟངས་ཤེས་དགོས་མ་རེད་སྙིང་རྗེ། ཨ་མ་ལགས་ད་དུང་མ་སྙིང་རྗེ་ལྷག་མ་ཤེས་ན་ད་ཞེད་སྣང་གི་ཡོ། ད་དུང་ག་ལ་ཤ་བ་ཟེར། ཁྱེད་ཚོ་མ་ལྷག་ན་མ་ལྷག་ལ་ཤི་ར། མ་ལྷག་ན་མ་ལྷག་ལ་ཤི་ར། མ་ལྷག་པ་ཡིན་ན། ག་ཡོད་མ་རེད་ལ་ཤི། ཟླ་བ་ཕྱེད་ཀ་གླ་ཆ་བཀར་ཅིག་ལ་ཤི། སྐད་ཆ་བཤད་སྟངས་ད་གླ་ཆ་བཀར་ཅིག་ས་སྟེང་གི་གླ་ཆ་བཀར་ཅིག་ད་ལྟའི་གླ་ཆ་བཀར་ཅིག་གླ་ཆ་བཀར་ཅིག་དེ་གར་གཅིག་འགྲོ་དུས་རེད། ཁོང་ཚོ་ཨེ་འདྲས་ཞེད་སྣང་བསླང་གོ་རེད་ལས་བྱེད་ལ། ལས་བྱེད་གཅིག་པ་ར། ཁྱོད་ཚོ་སྤུན་ཟླ་མ་བཏང་ན་ག་ཡ་མ་གླ་ཆ་བཀར་ཅིག་ཨ་ལས་རུལ་སི་རེ་གུ་ལེ་ཤན་ནང་ལ་ཡོད་རེད། དེབ་ཆེན་ནང་བྲིས་ཡོད་རེད་ཁྱོད་ཚོ། གླ་ཆ་བཀར་ཅིག་ལ་ནི། སྙིང་རྗེ་ཨ་མ་ལགས་ཡོད་དེ་སྤུན་ཟླ་ལྷག་ཨ་མ་ལགས་གཉེན་ཁོ་རང་མིག་སྐྱོ་བོར་ཡོ། སྤུན་ཟླ་ལྷག་ང་ཚོས་མཐོང་བ་ར་ཆུ་ཚོད་ཞོགས་ཀྱི་ཆུ་ཚོད་དང་པོ་གཉིས་པ་འདིར། ང་ཚོ་དགོང་དག་ལྟད་མོ་ལྟ་དུས་དུས་ཨམ་ཅིག་ལྟ་ར་ཨ་མ་ལགས་ལྷག་དུས་ཝེ་ཨ་མ་ལགས་ཆུ་ཚོད་དང་པོ་གཉིས་པ་རེད་ཤག་ཨ་ལི་ཨ་མ་ལགས་མོ་ར་ཧ་གོ་མི་འདུག་ཆུ་ཚོད་དང་པོ་གཉིས་པ་ཡིན་པ། ཞེད་སྣང་གི་སྙིང་རྗེ་སྤུན་ཟླ་ལྷག་ཤེས་གོ་མ་རེད་ཡོ། ཕ་ཇོ་ལ་ཆང་ཁྱིམ་ཚང་ཨ་མ་ལགས་གཞན་པ་དེ་རམ་ལ་ལབ་ཨ་ནི་ལབ་རྒྱུ་དེ་སུ་ཆང་ཨ་ནི་ག་ལི་སྤེ་ར་སུ་ཤེས་གོ་མ་རེད་ག་ལི་ཕྱིན་ཡོ། ཨ་ནི་འོ་དེ་དུས་ཚོད་མ་འགོར། རྫུན་མ་ལ་མེད་ཨ་མ་ལགས་གཉེན་ནི་མིག་སྐྱོ་བོར་འདི་ཅི་ལ་འདི་ལས་མིག་སྐྱོ་བོ་ཆགས་མིག་ལ་དཀའ་བོ་ཆགས་ཡོད་རེད། འོ་འདི་ལས་རེད་ཡོ་བེད་ཁོ་ར་ལས་ཨ་མ་ལགས་མིག་གཤག་བཅོས་བྱེད་འོ་ཁྱེར་སར་ཇི་རི་ཡོ་དྲང་པོ་ཤོ་འདི་སྐབས་སུ་ཨ་མ་ལགས་མིག་སར་ཇི་རི་བྱེད་འོ་ཁྱེར་རྗེས་ལ་ཡོ་སྤུན་ཟླ་ལྷག་རྒྱུ་རང་རེད་ལ་འོ་མར་ད་གཉེན་ནི་མིག་སྐྱོ་བོ་ཡོད་ད་ཡིན་ནའི་ཕ་ནི་འདིའི་དོན་དག་ལ་མང་སྐྱོ་རུ་བཏང་ནི་ཡོ། ད་དུང་ཞེད་སྣང་བསླངས། ཁྱོད་ཚོ་སྤུན་ཟླ་མ་ལྷག་ན་གླ་ཆ་བཀར་ཅིག་རེད། འདི་སྐད་ཆ་འདི་ད་ཁྱིམ་ཚང་ནང་ལོགས་ལ་ཕ་མ་གཞན་པ་ཚོས་ཡག་རྩིས་སྤྲད་ཡིན་ས་རེད་དོ། དེ་ག་རེ་ཁོ་རང་ཚོ་རྡ་རམ་ས་ལ་དེ་བ་ལ་ཡིན་ས་རེད། ད་རྡ་རམ་ས་ལ་ནས་ཁོང་ཚོ་ལ་མེ་སེ་ཇི་འགྲོ་སླེབས་དོ་ཡ། ག་རེ་ཧོམ་སི་ལ་ག་རེ་ཅིག་ཡི་གེ་འགྲོ་སླེབས་ཡིན་ས་རེད། ཁྱོད་ཚོས་ཨེ་འདྲས་ཨེ་འདྲས་བྱེད་ཀྱི་འདུག་ལབ་ནས་ཁོང་ཚོ་ལ་སྤུན་ཟླ་ལྷག་བཅུག་པད་ཁོ་རེ་བྱེད་ཀྱི་འདུག་ཨེ་འདྲས་བྱེད་ཀྱི་ལབ་ནས་ཁོང་ཚོས་ཡང་ཁྱིམ་ཚང་ཕ་མ་ཚོ་ལ་བཀའ་རེ་འཇོག་ཁྱིམ་ཚང་ཕ་མ་ཚོ་ལ་ལས་འཇོག་ཁོང་ཚོ་སྒང་དེ་ངེད་ཚོས་ག་རེ་གེ་ཕྱོགས་གླང་ཕྱོགས་གླང་དང་ཁོང་ཚོས་ཨེ་འདྲས་ལ་ཞིག་ག་རེ། ཁྱོད་ཚོ་སྒང་ལ་ལ་དོ་ལ་ཞིག་མི་གཞན་པ་ལ་ལ་དོ་ང་ཚོས་སྤུན་ཟླ་དེ་ཁྲིད་དེ་ཨེ་འདྲས་ཨེ་འདྲས་ཕྱིན་ལ་དོ་ལ་ཞིག་ར། ངས་ཁྱོད་ཚོ་སུའི་ལ་ཡིན་མིན་ཧ་གོ་ད་ལ་ཞིག་ང་ཚོས་པུ་ལིས་ལ་དེ་སྟོང་ཕྲག་ག་ཚོད་སྟོང་ཕྲག་ཁ་ཤས་ཤིག་ཁྲི་ཁ་ཤས་ཤིག་སྤྲད་ལ་ཞིག་ཁྲི་20་30་སྤྲད་ལ་ཞིག་ར་ལམ་སང་རྩིས་སྤྲད་ད་ལ་ཞིག་ད་ཨེ་འདྲས་ཀྱི་ཡོ། ལས་བྱེད་ལ་ཨེ་འདྲས་ལས་ཡོད་རེད། བྷ་ལེག་མེལ་སྤྲད་རྒྱུ་རོ་དམ་གྱིས་སྤྲད་རྒྱུ་རོ་ཡོ། ངས་ད་ཕ་ནི་པ་ཕ་ནི་པ་མ་སུ་རི་ད་ལས་བྱེད་ཁུར་མཁན་ཡག་ཚོད་རེད། ངས་ན་གི་དོ། ངའི་ཨ་མ་ལགས་གྲོགས་མོ་ད་རི་ཊ་ཡར་ཆགས་རྒྱུ་རེད། ཁོང་ཚོས་ཞེ་བོར་ད་ལྟ་ཅིག་ཞེད་སྣང་འགྲོ་བཞོ་རྒྱུ་འགྲོ་ཡོད་རེད། ང་ཧ་གོ་ར། པུ་ལིས་ལ་འདི་ཕྱིན་ཅིག་ག་འདྲས་རྒྱལ་ཞེ་དང་ཨེ་འདྲས་ནེམ་ཐུང་ངེ་པུ་ར་ནེམ་མེ་ར། ཁོ་ཚོ་ལ་འདི་ལ་ཡང་དེ་ཀོན་སི་ཀུ་ཝེན་སི་སི་ལེགས་རེད་ལོ། འོན་ཏེ་ཁྱོད་རང་ཚོ་བྱ་བ་བྱེད་དགོས་བྱོས་ར། ཀོན་སི་ཀུ་ཝེན་སི་སི་100%ལེགས་རེད་ལོ། ཁྱོད་ཚོ་ཐར་ས་བོར་ཡོད་མ་རེད། འོན་ཏེ་སེམས་ལ་བཞག་རོགས་གྱིས། ཁྱོད་རང་ཚོ་བརྙས་བཅོས་མང་པོ་བཏང་འདུག་ཨ། ཀོན་སི་ཀུ་ཝེན་སི་སི་ག་འདྲ་མོ་ག་འདྲ་ཡོད་ཨ། ཁྱོད་རང་ཚོ་ཉེས་དག་རག་ཡས་ནས་རེད། ལྷ་གིས་དེ་སྤྲད་ཡས་ནས་རེད་རོ། ག་རེ་ནས་ཅིག་ལས་100%རེད། ད་ཁྱོད་རང་འོན་ཏེ་སེམས་ཁྲལ་མ་བྱེད་རོགས། ད་ལྟ་ཁྱོད་རང་ལས་ཀ་སྡུག་ཅག་བྱེད་དགོས་ཤི་འདུག་ཨ། འོན་ཏེ་ཆུད་ཟོས་སུ་ནམ་ཡང་འགྲོ་གི་མ་རེད། འོན་ཏེ་ཁྱོད་རང་ཧ་གོ་རོགས་གྱིས། དངོས་གནས་འོ་ར་བྱེད་སྟངས་འདི་ཚོ། ངའི་ལའི་ཁོ་ར་མར་ཟེར་ར་དྲང་པོ་ཤོད། འདི་འདྲས་བརྙས་བཅོས་ང་ཚོ་བོད་པས་བོད་པར་བརྙས་བཅོས་འདི་བཏང་ལས་ད་དུང་ཁ་ནས་ཁ་ལས་ར་བོད་པ་བོད་པ་ལ་མིང་འཁྱེར་མཁན་ཁྱོད་ཚོ་ར་བ་100%རེད། ཁྱོད་ཚོ་འགྲོ་སྤྱི་ཚོགས་ནང་མང་དྲགས་ཤག་དཀོན་མཆོག་གསུམ་གཙང་མ་ཤོད། ང་ཚོ་བོད་པ་ལ་མི་འདྲས་ཡོད་མ་རེད། ད་རྒྱ་བོད་ཤི་ནོ་བཀའ་བརྩི་མཁན་དངོས་གནས་ཡིན་ན་ཡ་རབས་པོ་མི་ལ་གནོད་སྐྱེལ་གི་མ་རེད། བྱམས་དང་སྙིང་རྗེ་སྒོམ་གྱི་རེད། ཧ་གོ་ཡ། འདྲས་འགྲོ་དགོས་རེད། ད་བོད་པ་ལ་ན། ཁྱོད་རང་རིགས་ཚོ་ཀུ་ཅོ་བོད་པ་ཡིན་མ་ལབ་རོགས་བྱེད། འོ་དེ་ངས་ད་འབོད་ཀྱི་ཡོད་རོ། དངོས་གནས་ཁོ་རང་རྒྱ་མི་ཡིན་ལབ་བོད་ལ་རྒྱུགས། སྐྱིད་ཐག་ཆོད་ཡོད་རེད། དྲང་པོ་ཤོད། རྒྱ་མི་ལ་དེ་ཛིན་དཱ་བཱད་ལ་ད་སྐྱིད་ཐག་ཆོད་ཡོད་རེད། དེ་བ་ལ་བཙན་བྱོལ་ནང་ནས་བོད་པ་ཡིན་མདོག་མདོག་བསྡད་རོ། དེ་ག་རེ་ཟ་ང་ཚོ་གཅིག་ལས་བྱོས་ཡ་སྤྱང་ཀི་ག་རེ་ཟ་ལུག་གི་དེ་ཆེ་བེ་ནས་ལས་ནས་ཨེ་འདྲ་འགྲོ་ཅིག་ཆགས་བསྡད་ཡོད་རེད། ད་བརྙས་བཅོས་བཤད། ཨ་ནི། ང་རང་ཚོ་མི་མང་ལ་བརྙས་བཅོས་བཤད་བྱས་ན་ཡག་པོ་རེད། དཀོན་མཆོག་གསུམ་ངོ་ཚ་ཡ་རེད་ད། དེ་ངོ་ཚ་ཡ་རེད་ད། ད་དུང་དགེ་རྒན་འགྲོ་པི་རིན་སི་པལ་འགྲོ་ད་ལས་བྱེད་དེ་ཚོ་དངོས་གནས་ཧང་སང་ཡ་རེད་ཤག་ཚང་མ་སྤུན་ཀྱག་རེད་ལས་དང་ངོ་ཚ་ཡ་རེད་ད། Oh my God. ཐབས་སྐྱོ་རེད་དངོས་གནས་རེད། ཁོང་ཚོ་གང་ཞིག་ག་རེ་བྱེད་ནོ་ཡོད། མི་སྐད་ཆ་བཤད་མ་ཐུབ་མཁན། མི་ཉམ་ཆུང་ཆུང་དེ་ཚོ་ལ་ག་ཚོད་ནེམ་ཐུབ་ཐུབ་ནེམ། མི་ཤེས་མཁན་ཚང་མ་མི་ཁོང་ཚོ་ལ་ཅིག་ཁ་ནས་ཏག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 ་བཤད་ཐུབ་མཁན་ཚང་མ་ཁོང་ཚོ་ཊ་རན་སི་ཕར་བཏང་ཕར་བཏང་ཚུར་བཏང་ར། སྤུན་ཀྱག་འགྲོ་དང་རོགས་པ་འགྲོ་དང་ཚང་མ་ཡར་སྐད་བཏང་། ང་རྫུན་མ་མེད་ད་ང་ལ་སྒྲུང་བཤད་མཁན་ང་ཚོ་ཁ་སང་ཅིག་ལའིབ་ཞིག་འགྲོ་ས་འདི་འགྲོ་ས་ཡོད་ཆེ་ལ་ང་ལ་ཕོན་ལེན་མཁན་བྱུང་མྱོང་ར། ཕོན་ལེན་མཁན་བྱུང་མྱོང་། མེ་སེཇ་སླེབས་འདུག་ཡོ། རྣམ་རྒྱལ་ནང་མི་ཞིག་ལ་མེ་སེཇ་རྒྱག་ཅིག་སླེབས་འདུག་ཀོ་མེན་ཊི་ནང་ལ་སེག་ཤན་ལ་སླེབས་འདུག་སྒྲུང་བཤད་མཁན་རྐྱང་རྐྱང་། ཁྱོད་རང་ཚོས་ར། དགེ་འདུན་རིན་ཆེན་བྱས་ཕྱོགས་གླང་བྱས་ད་དུང་མི་ཁ་ཤས་ཤིག་འདུག་ར། ཁོང་ཚོ་ཚང་མ་ཞིག་ནོ་དཀའ་ངལ་ཁོང་ཚོས་དཀའ་ངལ་ག་རེ་འཕྲད་བཅུག་གི་ཡོད། ཚང་མ་བཤད་སླེབས་འདུག་ཨེ་འདྲ་ག་འདྲ་རེད། ང་རྫུན་མེད་ད་ལའིཀ་ང་དྲང་པོ་ཤོད་ར། ད་ངས་སྐད་ཆ་དྲང་པོ་ཤོད་ར། ང་སྔོན་མ་ཡོད་འདི་སྐབས་སུ་ར། ག་ལེ་རེད། འདི་འགྲོ་ཡོད་སྐབས་སུ། འདི་གི་ཕ་ག་རེ། མ་མ་ཕ་ཡོད་སྐབས་སུ་ར། མ་མ་ཕ་ཡོད། འདི་གི་ཕ་ཡོད། ང་དེ་དུས་རྫུན་མ་མེད་ད་ང་རང་ཁང་པ་ནང་ང་རང་གཅིག་པུ་ཞིག་སྡོད། འདི་ཁང་པ་ཞིག་དང་ང་རང་གཅིག་པུ་ཞིག་སྡོད། ང་སི་ཊུ་ཌི་ཡོ་ནང་བསྡད་དུས་ཡོད། ཧམ་སི་ཊུ་ཌི་ཡོ་ནང་བསྡད། ཝི་ལོག་ནི་ཞེ་དྲག་བཟོས་ཡོད་མེད། ཝི་ལོག་ནི་བཟོས་ཡོད་མེད་ཡོད། ང་རང་གཞས་འགྲོ་བཟོས། མཚམས་མཚམས་ཨ་མ་དྲན་གྱི་འདུག་ར། ཨ་མ་དྲན་པ་འདི་ད་ཐུ་ཡ་ནི་ཡོད་མ་རེད་ཡོ། ཁ་ཁུ་ཆེ་ཡ་མ་རེད། ཆུ་གི་འདི་གི་འདི་ཆུ་བ་ལ་ཐུ་ཡ་མ་རེད། ང་ཐུ་ཡ་ན་དྲང་པོ་ཤོད། ང་རང་སྐད་ཆ་སེམས་ནང་ཉར་ཉེ་དེ་ཡོད། ང་ཨེ་འདྲ་བཤད་དགོས་མེད་ཡོ། ང་རོགས་པ་ད་སུས་ན་ཨེ་འདྲ་བཤད་དགོས་མེད་ཡོ། ང་སེམས་ནང་ཉར་རྒྱུ་ཡོད། ག་རེ་ནས་ཅིག་ད་གལ་སྲིད་ཆུང་ཆུང་ཅིག་ང་བཤད་དགོས་བསམ་ན་གཞས་ཐུར་ནས་བཤད་ར། གཞས་ཐོན་དུས་ང་སེམས་པ་སྐྱིད་པོ་རུ་ཆོད། ང་རྫུན་མ་མེད་ད་ར། ང་ཚར་གཅིག་ང་ཀླད་པ་ནང་ང་ཀླད་ད་ཀླད་མྱོང་ད་ར། ང་སྔོན་མ་ངས་དྲང་པོ་ལབ། ང་སྔོན་མ་ཨེ་འདྲའི་རུམ་ནང་ཨེ་འདྲ་བསྡད་དགོས་སུ། ད་ང་ཡག་པོ་མཐོང་མི་འདུག་ཅི་ཅོ་ཡ། ཅོ་ཡག་པོ་མཐོང་མི་འདུག་ཡ། ཡིན་ནའི་པ་ང་འདི་ལའོ་འདུག་ར། འོ་འདི་མོ་རང་ལ་ཡག་པོ་མཐོང་ཡ་ཞིག་ང་སྐྱོ་དུས་ལ་ཅོ་བདེ་འོང་འདུག་རྫུན་མ་མི་འདུག་ཡ། ང་ཡ། དེ་ལ་ག་རེ། སི་ཊུ་ཌི་ཡོ་ནང་ལ་བསྡད་དགོས་སུ་ཡ། ང་ཚར་གཅིག་དྲན་ཡོང་ཡ་ནང་ལ། འདི་ཨ་མ་འདུག་ཨེ་མི་འདུག་དེ་འདུག་ཨེ་མི་འདུག་སེམས་པ་ནི་སྐྱིད་པོ་མི་འདུག་ར། སྐད་ཆ་བཤད་ས་རེ་མི་འདུག་ཡ། ནུབ་ཅིག་ཡོད་ང་རང་ང་། རང་ཤི་རུ་རྒྱག་ཧོན་འགྲོ་ཡ། ག་བ་རང་ཤི་རུ། ང་ཧ་གི་ཡིན་ནོ། ཡིན་ནའི་ཡོ། སི་ཊོང་ཡོད། ང་ཡིན་ནའི་ཡོ། ཡིན་ནོ། ཁྱོད་ཉ། ཁྱོད་རང་ཤི་ཁོ་ཚོ་རྒྱལ་ཁ་ཐོབ་འདི་ཁྱོད་རང་ཡོ་ངའི་གལ་ཆེན་པོ་ཅོ་ཅོ་ལའོ་དེ་རིང་ལའོ། ཨོ་ཀེ་ཅོ་ཅོ་ཡོ་འོང་ད་ཡོ། འདི་ཁྱོད་ངའི་གལ་ཆེན་པོ་ཅོ་ཅོ་ཉ་ཅོ་ཧོ་སེ། ཁྱོད་རང་ཡོ་ངའི་ཨེ་ཅོ་ལ་ཡ། ང་འདི་ཨེ་འདྲ་ཁོ་ཡི་སྐབས་སུ་ང་རྫུན་མ་མེད་ད། ང་དེ་དུས་ཡོ་སྔོན་མ་དྲན་པ་འདུག་ཡོ། མཚམས་མཚམས་ལས་དང་ཡིན་གཅིག་མིན་གཅིག་ཡོ། མིའི་འགྲམ་ལ་འོང་མ་རེད་ད། མི་ཆུ་ལོ་མི་གས་ཁྱོད་རང་འདི་བྱེད་རེད་ད། ང་འདི་སྐབས་སུ་ཡོ་ང་དྲང་པོ་ཤོད། ཨེ་འདྲ་ཁོ་ཡི་སྐབས་སུ་ཡོ་ང་སྔོན་མ་དྲན་པ་འདུག་ཚར་གཅིག་ངའི་སི་ཊོ་རི་ཨེ་འདྲ་བྲིས་སྐབས་སུ་ད་ལྟ་ང་ཚོ་མུ་བི་ཨེག་ཊར་ཞིག་ཡོད་རེད་ཡོ། བོད་པ་ཞིག་ཨེག་ཊར་ན་དགྲ་ལྷ་ལ་བསྟན་འཛིན་དགྲ་ལྷ་ན་ཡོ། ཁོས་ང་ལབ་མྱོང་། ཁྱོད་རང་དཀའ་ངལ་རྗེས་མ་ག་རེ་བྱུང་ན་ང་བཤད་ཡ་ལབ་མྱོང་། འདི་སྐབས་སུ་ང་ཀླད་པ་ན་ཨེ་འདྲ་ཁོ་ཡི་སྐབས་སུ་ཡོ་དྲང་། ད་སུ་ལ་བཤད་དགོས་དུས་ང་སེམས་པ་སྐྱོ་ཤོས་ཁ་ཅིག་བསམ་སོང་། ཏག་ཏག་དགྲ་ལ་ཀླད་པ་ང་ཁོ་སོ་ཁོ་ཡོང་ཉི་མ་ཞིག་ཁོ་སྐད་ཆ་བཤད་མ་ཤེས་ཡ། ཁོ་ལ་མེ་སེ་ཇི་བཏང་ཡ་མ་སྐད་ཆ་བཤད་མ་ཁོ་ཡོང་བི་ཌིའོ་ཀོལ་བྱེད་ཡ། ཁོ་ལ་ལའིབ་བང་ཨེ་འདྲ་དྲན་གྱི་འདུག་ཆ་ཁོ་ང་བསླབ་བྱ་རྒྱག་སོང་། ཨེ་འདྲ་མ་བྱེད་ཨེ་འདྲ་མ་ཁོ་ཡི་དེ་འདྲ་ཡག་པོ་མ་རེད། ཚང་མ་སྐད་ཆ་བཤད་ཚང་མ་ཕྱིན་ཁོ་ང་རྫུན་མ་མེད་ད་འདི་སྐབས་སུ་ཁོ་ཡི་དོན་དག་ལ་ང་ཀླད་པ་པུ་ར་ཅེན་ཇི་ཆགས་སོང་། ནོ་ག་ར་ག་ར་ཕའིཊ་བྱེད་འོ་བསམ་ཡ། འདི་ང་འོ་འདི་དགྲ་ལྷ་ལ་ཐེང་ཀིའུ་ལབ་ཡ་ནོ་ལེ་ནོ། ཨེ་འདྲ་ཅིག་ཡ་ཅོ་ཅོ་ཁ་ལོ་ལ་ན་ཅོ་ཅོ་ཁ་ལོ་ལ་ཧོ་ཡ། ག་དུས་ན་སོ་ལུ་ཤན་ལས་ད། ག་ཚོད་ནས་ག་ཚོད་དཀའ་ངལ་འཕྲད་ན་ཡ། ཅིག་སོ་སོ་སོ་འདི་བྱས་བཞིན་དུ་ག་དུས་ན་མར་ད་ཨོ་སེ། ཅོ་ཅོ་ཨེ་འདྲ་སེམས་མ་ན་ཁོ་རེ་ཡོད་ཅོ་ཅོ་ང་རང་ནོར་ཡོད་ནོ། ཅོ་ཅོ་ང་ལ་ཉེ་ཡོད་མར་འདི་ག་སོ་ཡོད་ནོ། ཅོ་ཅོ་ཁྱོད་རང་འདུག་ཨ་ཁྱོད་རང་ནང་མི་ཚང་མ་འདུག་ཨ། ག་དུས་ཡིན་ན་རེ་ཁྱོད་རང་དཀའ་ངལ་བྱུང་བ་ཡིན་ན་ཡོད། ཅོ་ཅོ་དང་ནང་མི་དང་ང་ཚོ་སེམས་དང་ཨོ་ཁེ། ཁྱོད་རང་དཀའ་ངལ་ཤེས་ས་ང་ལ་ཤེས་ཡོད། ད་ཨང་ཤེས་ཡོད་ཨོ་སོ། ཅོ་ཅོ་འདི་གང་ག་དུས་ན་ཕྱིན་མ་ལྷོ་སོ། ཅོ་ཅོ་ལ་བཤད་ཉེས་མེད་ཨ། ཅོ་ཅོ་འདི་ཀླད་པ་འཁོར། ཨོ་སེ། ཁྱོད་རང་འདི་བྱུང་གོ་མ། I know you're strong མ་རེད། ཁྱོད་རང་། ཁྱོད་ང་ལས་ཤུགས་ཆེ། I know མ་རེད། ཁྱོད་དཀའ་ངལ་ཚང་མ་ཤེར་བྱེད་འོ། ག་དུས་ན་ཤེར་བྱེད་འོ། ད་འདི་ལས་དོ་ནོ། ད་འདི་ག་རེ། འདི་ཉི་མ་འོ་བས། ཅིག་དཀའ་ངལ་ཡོད་ན་ནོ། ནང་མི་ལ་མ་ལབ་འདི་མ་ལབ་ལ་ཤི་ད་པུ་ར་ནོར་ཧའོ་སེ། གཙོ་བོ་འདི་མཉམ་དུ་ང་འདི་ལབ་འོ་སེ། གལ་སྲིད་ཁྱོད་རང་ཚོ་ལ་མི་ཚོ་ཁྱོད་རང་ཚོ་དཀའ་ངལ་བྱུང་གི་ཡོད་ན་ལའིཕ་ནང་ལ་དཀའ་ངལ་བྱུང་ན་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་ཕ་མ་དང་སྤུན་ཀྱག་ཚོ་སྐད་ཆ་བཤད་རོགས་བྱེད་ན་ཡ་ར། འོ་འདི་ཡོད་གལ་ཆེན་པོ་རེད། ཁྱོད་རང་ཚོ་ཕ་མ་དང་སྤུན་ཀྱག་ཡོད་པ་ཡིན་ན་པ་ནི་ཁྱོད་རང་ཚོ་སྤུ་གུ་འགྲོ་ཡོད་ན་ཁོང་ཚོ་ལ་སྐད་ཆ་དྲིས་ད། ཁ་ཤས་བཤད་ཐུབ་མ་རེད། ཁུ་སིམ་མེ་འདི་ལ་ནི་ཁ་ཤས་བསམ་གྱི་འདུག་མི་ཁུ་སིམ་མེ་དེ་སྤུ་གུ་ཡག་པོ་ཡོད་རེད། ངའི་སྤུ་གུ་ཁུ་སིམ་མེ་དེ་སྤུ་གུ་དེ་སེམས་པ་ན་ག་རེ་འགྲོ་ཡོད་མེད་མགོ་ཚོས་མ་རེད་ཡ། དྲང་མོ་བྱས་ར་འོ་འདི་ཁྱོད་རང་ཚོ་གཟབ་གཟབ་བྱེད་ནས་འོ་འདི་ང་དགོངས་པ་དེ་རིང་ང་རྫུན་མ་ལབ་མེད་ད། ང་ཨེ་འདི་ང་དེ་གི་དོན་ལ་ངས་གྲོགས་མ་སོང་ད། ཡིན་ནའི་ང་འོ་འདི་མེ་སེ་ཇི་དེ་ཚང་མ་ལ་སྤྲད་འོ་ཐུག་ར། མེ་སེ་ཇི་སྤྲད་དུས་འདི་གི་ད་ལྟ་མུ་མཐུད་ན་མ་ལབ་ནས་རྗེས་མ་ལབ་ཡོང་ན་པ་ནི་མོ་ལྟ་ཡ་ནི་ལྟ་ཡི་སོང་ང་མུ་མཐུད་ན་ལབ་ན་ཡག་བསམ་ཡ་དེ་ལ་ཨ་ནི་མོ་མགོ་ཚོས། She's intelligent. མོ་བསམ་བློ་ངན་པ་ཡག་པོ་བཏང་ངེས་ཁྲེལ། You know, I'm always proud of her. ཡ། རྟག་པར་proud of her. ཧའོ་སེ། ཁྱོད་རང་ད་ལྟ་དེ་ལ་བསྡད་ནས་ཡོད། ཁྱོད་རང་ལོ་14་བུ་མོ་ཅིག་དེ་ལ་བསྡད་ནས་ཁྱོད་རང་ལངས་ནས་སྐད་ཆ་བཤད་པ་ཙམ་གྱིས་ཁྱོད་རང་ཡོད་ཆེ་ཟེར། You know? ཨོ་ཆེ། ཨོ་སོ། ཨོ་ཨོ་མི་འདྲ་ཡ། ང་ཚོ་ཞིག་སྒྲུང་ཡ། རྡོག་རྡོག་འོ་དེ་རེད་ད། ད་ད་ལྟ་ཨ་མ་ལགས་ཕར་ལ་ཡོད་རེད། ཨ་མ་ལགས་ད་ལྟ་གུང་སེང་ལ་ཡོད་རེད། དེ་ལ་ད་ཨ་མ་རྗེས་ལ་མ་སུ་རི་འགྲོ་གི་རེད་ཡ། ཁོང་ཚོ་ཡི་བྱ་བ་ག་རེ་བསྐུལ་ཡོད་མེད་ང་ཧ་གོ་མེད། ག་རེ་ག་རེ་ཉེས་པ་ག་རེ་བསྐུལ་མེད་ཧ་གོ་མེད། ཉེས་པ་བསྐུལ་ཡོད་ན་ཨ་མ་ལགས་ལ་བསྐུལ་རོགས་བྱེད། བསྐུལ་དུས་ཡ་ཤོག་གུ་དེ་སྤྲད་ར། ཨ་མ་ལགས་ལ་ག་རེ་བྱས་ཉེས་པ་བཏང་གི་ཡོད་མེད་རྒྱུ་མཚན་དེ་སྤྲད། ཤོག་གུ་དེ་སྤྲད། ཨ་ནི་ཁྱོད་རང་ཉེས་པ་བཏང་། གཞན་པ་ཆོས་མེད་རྒྱུ་ཁྱོད་རང་ཚོ་ར། ད་ལྟ་ཕྱོགས་གླང་ལ་ཡིན་དང་རྒན་ཉི་མ་ལ་ཡིན་དང་ཁོང་ཚོ་ཕར་ཨ་མ་ལགས་ལ་སྐད་བཏང་དྲི་བ་ག་ཡག་གི་མ་བསྐུར་དུ་བྱེད་མ་ཡོང་ར། བྱས་ཡིན་ན་ཁ་ཅིག་དྲི་བ་བསྐུར་ཡོད་མེད་འོ་ཚང་མ་ལབ་ར། ལྟ་ཆོག་དེ་མ་ར། ང་འདི་ལ་ངས་འགྲོ་སོང་ཕྱོགས་གླང་ཉི་མ་དགེ་འདུན་རིན་ཆེན་ད་ལྟ་དེ་འདྲ་མང་པོ་རུ་སུ་འདུག་ར། ཚང་མ་ལ་ལས་རྒྱུ་འབྲས་སླེབས་ཀྱི་རེད་ར། གྲུབ་འབྲས་ཁྱོད་རང་ཚོ་ལས་ཀ་ཡག་པོ་བྱེད་ཀྱི་འདུག་ཡ། ཁྲི་སུ་སུ་འགྲོ་མ་རེད་ལས་འོང་དེ་ཁྱོད་རང་ཚོ་སེམས་ལ་བཞག་རོགས་བྱེད་ལོ། མཐོང་གི་འདུག་ད་ལྟ་ནང་མི་སྙིང་རྗེ་ཁོ་རང་འགྲོ་ན་ཨ་ཕ་གྲོངས་རེད། སྔོན་མ་ནས་གྲོངས་འདྲ་བྱས་ནས་ད་དུང་ང་ཚོ་གི་ད་རོགས་པ་བྱེད་ཚབ་ལ་བརྙས་བཅོས་བཏང་འདྲ་བྱས་ཡོད་དུས་ཁྱོད་རང་ཚོ་དཔེ་རེད་ར། དངོས་གནས་གོ་ར་ད་གདོན་འདྲེ་ཡོད་རེད་ལ། གདོན་འདྲེ་ལས་ཞིག་ད་ག་རང་རེད། ད་གདོན་འདྲེ་གི་བྱ་བ་ཞིག་ད་གདོན་འདྲེ་དངོས་གནས་མི་རེད་ལས་ད་ཁྱོད་རང་ཚོ་འགྲོ་གི་མིག་དཔེ་སྟོན་རྒྱུ་རེད། ད་དངོས་གནས་གོ་ར་གདོན་འདྲེ་དང་མི་བར་ལ་ཡོད། གཅིག་དཔེ་མཚོན་བྱས་ཞིག་ད་ཁྱོད་རང་ཚོ་བཀའ་དྲིན་ལ་བརྟེན་ནས་གདོན་འདྲེ་ལ་ཆ་ནས་མི་ལས་ད་འོང་དེ་རེད་ད། དཔེ་ཐག་རིང་པོ་བཞག་དགོས་ཡ་མི་འདུག་ཁྱོད་རང་ཚོ་དངོས་གནས་འོ་ར་གདོན་འདྲེ་གི་དཔེ་དེ་ལངས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ་ལས་ད། རྗེས་མ་གདོན་འདྲེ་ཟུར་ལ་ན་ཁྱོད་རང་ཚོ་གདོང་སྟོན་རེད། བྱས་རྗེས་བཞག་དགོས་དེ་དངོས་གནས་འོ་ར་དཔེ་ཐབས་སྐྱོ། དངོས་གནས་འོ་ར་ངོ་ཚ་ཡ་རེད་ད། ང་འདི་སྐད་ཆ་གོ་དུས་དངོས་གནས་འོ་ར་ངོ་ཚ། དངོས་གནས་རླུང་ལངས་ཀྱི་འདུག་ར། ང་རང་ཆོས་པ་ཅིག་ཡིན་དུས་ཡ་དངོས་གནས་ཁོ་རང་སྙིང་རྗེ་གི་འདུག་ཁྱོད་ཚོ་བྱེད་སྟངས་ཞིག་དང་ཤ་ཚ་ཚང་མ་ཕྲག་དོག་ཁེངས་པ་ཨེ་འདྲ་རྐྱང་རྐྱང་ཞིག་ར། ཤི་ཚར་དུས་ཡ་ཁྱོད་རང་ཚོ་ཡ་ཤི་གི་རེད་མི་དེ་དང་ཐེབས་ཆག་ཅིག་རེད། ཐུ་ཡི་འདི་དང་ཤི་སྟངས་སྡུག་ཅག་ཤི་དངོས་གནས་ཁོ་རང་ཁྲག་སྐྱུག་ནས་ཤི་གི་རེད། ད་ཁྱོད་རང་ཚོ་བྱེད་རྒྱུ་ལྟར་ར། ཐུ་ཡི་ལས་འདི་ཁྱོད་འདི་མི་དེ་དངོས་གནས་ཤི་ན་ཡག་ཤོས་རེད། ཨེ་འདྲ་འགྲོ་ལན་གཏམ་ལས་རེད། ཁྱོད་རང་ཚོ་གོ་ཚོད་ཟེར། འོ་འདི་གི་ད་ལྟ་དུས་ཚོད་ཡོད་རེད་ཡ། ད་བསམ་བློ་བཏང་འགྱུར་བ་བཏང་། ཨ་ནི་ད་ལྟ་བར་དུ་སྡིག་པ་བྱེད་ཚར་རྒྱུ་ལས་ཀ་ངན་པ་བྱེད་ཚར་རྒྱུ་བྱེད་ཚར་རེད་ཡ། ད་སོ་སོ་འགྱུར་བ་བཏང་ཨའོ་ཟེར། དངོས་གནས་ཁོ་ར་དྲང་པོ་ཞེ་པོ་བྱེད་ཀྱི་ཁྲོ་ན་མི་འདུག་ཨེ་འདྲ་བརྙས་བཅོས་བཏང་བྱེད་ཀྱི་མ་རེད་མི་ལ། ཧའོ་ཟེར། འོན་ཏེ་སྐུ་མཁྱེན་སེམས་ལ་བཞག་རོགས་བྱེད། ཁྱོད་རང་ཚོ་ད་ལྟ་དུས་ཚོད་ཡོད་རེད་བ། འགྱུར་བ་བཏང་རོགས་གྱིས། ཨ་ནི་འདི་འདྲས་མུ་མཐུད་ནས་ད་ལྟ་བརྙས་བཅོས་བཏང་དང་འོན་ཏེ་ཁྱོད་རང་ཚོ་བྱེད་དགོས་དེ་ཡ་དངོས་གནས་རུ་ཆུད་ཟོས་སུ་འགྲོ་གི་མ་རེད། འདི་100%་རེད། ཨ་ནི་ཡ་ཡིན་ནའི་སོ་སོ་འགྱུར་བ་བཏང་ཡ་ཡོད་རེད་ད། འོན་ཏེ་སེམས་ལ་བཞག་རོགས་བྱེད། འགྱུར་བ་བཏང་ཡ་ཡོད་རེད་ད། འོན་ཏེ་ལ། ཚོགས་འདུ། ཚོགས་འདུ། བེ་ཊི་རི་རྫོགས་ཤག་བེ་ཊི་རི་མེད་ཟེར་རེད། ཨ་ལེ། དེ་ལ་དགོངས་ནས་ཆ་མེད་ཧ་མ་སོང་། ཡ་འོ་དེ་རེད་ཡ། ང་ད་ལྟ་སྐད་ཆ་བཤད་རྒྱུ་ཚོ་ཧ་མ་སོང་། དེ་ནང་ལོགས་ལ་མའིག་དེ་རི་ཀོཌ་བྱེད་ས་དེ་ག་རེ། བེ་ཊི་རི་རྫོགས་ཤག་ར། ག་འདྲས་སྐད་གོ་ཡོད་མེད་ང་ཧ་མ་སོང་ར། ཡིན་ནའི་འོ་དེ་རེད། སྒྲུང་དེ་ཡ་ང་ཚོ་ཞིག་འོ་འགྲོ་བཞིན། ད་དེ་ང་ཚོ་མཐའ་མ་འགྲོ་བཞིན་ར་བི་ཌིའོ་དེ། ང་རང་ཚོ་སྒྲུང་དེ་སྟོན་འོ་བསམ་སོང་ར། སྒྲུང་དེ་སྟོན་རང་ཆེད་དུ་ང་ཚོས་དེ་བཟོས་ཡིན་ར། དམིགས་བསལ་གྱི་ང་ད་ཁོང་ཁྲོ་འགྲོ་ད་ཨེ་འདྲས་ད་ང་ཁག་པོ་ཞིག་མེད། ཁྱེད་དགོས་ཁྱེད་ཡོང་ནི་མེད། ང་རང་དགོས་ཡ་དེ་བཤད་དགོས་དེ་ང་བཤད་རག་སོང་། ང་སེམས་པ་ལྷོད་ལྷོད་ཆགས་སོང་། འདི་རྗེས་ལ་ང་རང་ནོར་མལ་ལའིཕ་རང་རྐྱ་འགྲོ་གི་རེད། གལ་སྲིད་ཁོ་རང་ཚོ་ཐོག་ནས་ཡ་ཅིག་བཤད་ཡོད་ན་ཁོ་རང་ཚོ་བཤད་ཤོག་ར། འདི་ཁོ་རང་ཚོ་པ་ཡོད་ཡ་ལན་རྒྱག་འོང་ནི་ངས་རྒྱག་གི་རེད། འདི་མ་རྒྱག་བར་དུ་ད། ང་ཚོ་ཁ་སང་ནས་ཨ་མ་ལགས་ང་ཚང་མ་གཅིག་ག་འདི་སྐད་ཆ་འགྲོ་ནས་ཕྱིན་ང་ཚོ་སྐད་ཆ་བཤད་སྐྱིད་པོ་མེད་རྒྱུ་རུ་ཆགས་སོང་ར། ཡེ་བཤད་ཡིན་ཚོ་སྐྱིད་པོ་མེད་རྒྱུ་རུ་ཆགས་སོང་། དྲང་པོ་བཤད་པ་ར། ད་ཡིན་ནའི་སྐད་བཤད་སྐྱིད་པོ་ཡོད་རྒྱུ་ཆགས་ནའི་རེད་མེད་ནའི་རེད་དེ། བཤད་དགོས་བྱུང་རེད་ཡ། ད་འོ་དེ་བཤད་དེ་བཤད་ས་ཡིན། ད་ཡ་ད་ཚ་བ་འགྲོ་ཡིན་ར། ཨ་ནི་སང་ཉིན་ང་ཚོ་ད་ནོར་མལ་ལོག་ར། ཚང་མ་ཡི། ཁ་སང་སྔོན་མ་ནས་ལབ་ཡོད་ནོ། ཁོང་ཚོ་ཡིས་ད་ནོར་མལ་ལོག་ཁྱོད་ཚོ་ལོག་སྐྱིད་པོ་བསྡད་རྒྱུ་ཚོ་ང་སྟོན་ད་ནོ་ལྟ་ངན་འཁྲུག་འདུག་ད་འོ་ཚོ་ང་ཚོ་ནོར་མལ་ལོག་རང་རྐྱ་འགོ་བཙུགས་ཡིན། ཁ་ཤས་ཡིས་ལབ་ཡོད་འདུག་ཡང་ཁྱོད་ཚོ་པོ་ལི་ཊིག་སི་ལ་མ་འཛུལ་ཡག་པོ་ཡོད་མ་རེད་ལབ་འདུག་ང་ཚོ་པོ་ལི་ཊིག་སི་ནང་འཛུལ་མེད། འོ་དེ་ང་ཚོ་སྐད་བཤད་ཡིན། ད་ལྟ་སྐད་ཆ་བཤད་རྒྱུ་ཚང་མ་ང་རང་ཚོ་དཀའ་ངལ་བྱུང་རྒྱུ་དེ་ཚོ་རང་བཤད་ཡིན། གསུམ་པ་དེ་ང་ཚོ་གི་ད་ལྟ་སློབ་གྲྭ་མཉམ་དུ་ང་ཚོ་ཆེ་ནོ་དགའ་སྡུག་རྒྱག་ཡིན་མེད། སློབ་གྲྭ་མཉམ་དུ་ང་ཚོ་ཐུག་གི་མེད། འདི་ནང་ལོགས་ལ་ལས་འགན་བྱེད་མཁན་ཡོད་ར། དེ་ཚོ་ལ་ལབ་ཡོད་ར། གཞན་པ་ཡང་མགོ་ནས་ཁོང་ཚོ་ནེ་རེ་ཊིབ་ཅེན་ཇི་བྱེད་ན་རང་རྒྱལ་རེད་ད། ནོ་ང་ཚོ་སློབ་གྲྭ་ལ་ཁག་པོ་ཞིག་མེད། སློབ་གྲྭ་ལ་ང་ཚོ་བཀའ་དྲིན་ཆེན་པོ་ཡིན། ངའི་པཱ་ལགས་ཞབས་ཕྱི་ཞུས་ཞུས་ཞུས་བྱས་ནས་ཕར་གྲོངས་རེད། ཨ་མ་ལགས་ད་ལྟ་ཡང་ཞབས་ཕྱི་ཞུ་གི་ཡོད་རེད་ར། ང་ཚོ་བཀའ་དྲིན་ཆེན་པོ་ཡིན་ར། འོ་དེ་སློབ་གྲྭ་ཆེད་དུ་རང་ཡིན། སློབ་གྲྭ་ལ་ང་འོ་དེ་ཞུ་ཡ་ཡིན་ར། གང་ལས་ཀ་བྱེད་མཁན་ཚོ་ཁོང་ཚོ་ལ་བཤད་ཡིན། ད་འོ་དེ་ང་ཚོ་སྒྲུང་རེད། གཞན་པ་ཁྱོད་ཅིག་བཤད་རོགས་ཡ། ད་ག་རང་ཡིན་ར། དངོས་གནས་ར། ད་ག་རང་ཡིན། ད་ག་རང་ཡིན། ཅིག་ལབ་རོགས་ཡ། ད་ང་རང་ཡ། སྦེལ་ཀོབ་འགྲོ་ནི་ཕྱིན་ཡ། སེམས་པ་བེ་ལི་སྐྱིད་པོ་འགྲོ་ཤི་ར། ང་ད་དངོས་གནས་ལས་ཁ་རེད། དེ་ལས་དེ་སུ་ཡ་ད་ང་སྦེལ་ཀོབ་འགྲོ་ར་དཀའ་ངལ་ང་ཚོ་དྲན་པ་བརྗེད་བྱས་ཡ། ད་ལྟ་བར་དུ་འདི་མྱངས་རེད་ལ་དྲན་པ་འོར་བརྗེད་སི་ར། ཁ་སང་ཚོ་དེ་ང་ཕའིལ་དེ་མཐོང་ར། ཁ་སང་རང་ཉི་མ་ཞིག་ཡོད་ལ་ཕའིལ་དེ་མཐོང་སི་ར། ཕའིལ་དེ་ཀློག་ར། ཉི་མ་ང་ར་དཀའ་ངལ་བྱུང་རྒྱུ་ཡ། ཏག་ཏག་ང་ཕ་ལེཤ་བེག་འོན་ལས་བྱོས། ཉི་མ་གར་གར་བྱུང་རྒྱུ། དྲན་པ་འགོ་ནས་སོས་ར། ང་སྙིང་གང་ས་ན་གོ་སོས་ར། དངོས་གནས་སྦེལ་ཀོབ་དང་འོན་ཏེ་བསམ་བློ་བཏང་བ་ཁྱེད་མ་སི་ར། བེད་ལི་བར་དྲན་པ་བྱས་ནས་ཨིན་དེ་སྐྱིད་པོ་བྱུང་ནས་ཡག་ཡ། ད་ང་ཡི་གེ་འདི་ཚོ་ཀློག་ར། ང་ར་དཀའ་ངལ་འཕྲད་ཡོད་ཚོ་ཌའི་རི་ནང་འདི་མཐོང་ར། བི་ཌིའོ་འདྲེ། ཌའི་རི་ཆུན་ཆབ་སོང་ཌའི་རི་འགྲོ་ར། ཨིན་དེ་ན་མཐོང་ར། ད་དངོས་གནས་རང་འགོ་ནས་དྲན་པ་སོས་ཡ་བྱོས། ཨ་མ་ཆུན་ཆབ་སོ་ཨིན་དེ་མྱངས་འདུག་བསམ་ནས་ཡ། དེ་ན་ད་ད་ལྟ་འགྲིག་འདུག་ལབ་ར། ད་ལྟ་ད་ང་འདི་དཀའ་ངལ་མི་འདུག་སྐྱིད་པོ་འདུག Good. I'm so proud of you. ལབ་ནས་ད་ག་རང་དུ་ལ། དངོས་གནས་ང་སྤུན་ཀྱག་བུ་མོ་ལ་འགྲིག་གི་ལ་ཡོད། Proud of you. So ང་ཡ་སྐྱིད་པོ་འདུག་ད་ལྟ་མོ་ར་ཕ་སྦེལ་ཀོབ་འགྲོ་ཕྱིན་ན་མོ་ཚང་མ་ད་ལྟ་རིགས་ལམ་དང་རྩེད་མོ་རྩེ་དང་ཚང་མ་ལ་བྱེད་དགོས་ར། དེ་མོ་ཨང་ཀི་ལེན་དགོས་རེད། ག་རེ་བྱེད་ཐུབ་ཐུབ་བྱེད་དགོས་རེད། གོ་སྐབས་རག་རྒྱུ་ཚང་མ་མོ་ར་འཇུས། མོ་རང་ག་རེ་བྱེད་ཐུབ་ཐུབ་བྱེད། མོ་རང་ཊ་རའི་བྱེད་དགོས་རེད་ད། སོ་ང་མོ་དང་པོ་སྦེལ་ཀོབ་ང་ཏི་ཞེས་ཟེར་ནོ། ང་ཕ་ནས་སློབ་གྲྭ་ནས་བཏོན་ནས་ང་ནོར་འཁྲུལ་བྱེད་ཡོད་མ་རེད། ང་ཞེད་སྣང་དེ་སླེབས་སོང་། ཡིན་ནའི་རྗེས་ལ་མོ་ཅོ་ཅོ་ང་དཔེ་སྐྱིད་པོ་འདུག་ལབ་ཙམ་ཡིན། ང་ཕོན་ནང་ལ་སླེབས་འོ་དུས་ང་ཨེ་འདྲ་སེམས་པ་དགའ་སོང་ནོ། ང་རང་ང་ཅིག་ནོར་འཁྲུལ་བྱེད་མི་འདུག་བསམ་ཡས་ཅོ་ཅོ་ཡིན། ཅོ་ཅོ་དེ་བས་དགའ་སོང་། སོ་ད་ཚང་མ་སྐྱིད་པོ་འདུག་རང་བཙན་ཐོབ་ལོ། ཁྱོད་རང་བཙན་ཐོབ་ད་ཀུན་ཚོ་དངོས་གནས་ཀོང་གྲ་ཅུ་ལེ་ཤན་སི། ཡག་པོ་བྱས་རེད་ད། འོ་དེ་ཨ་ནི་ཁྱོད་རང་ཚོ་ང་ཚོ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་ལ། Thank you so much. བཀའ་དྲིན་ཆེ་ར། ཨ་ནི་མི་ཧ་མ་གོ་མཁན་ར། ཁ་ཤས་སྒྲུང་གང་བྱུང་མང་བྱུང་ནོ་གོ་བསྡད་མཁན་ཅིག་ཡིན་ན་ཁྱོད་རང་ཚོ་ད་ལྟ་ཧ་གོ་ཡོད་རེད། དེ་རིང་ག་རེ་བྱས་ཡོད་མེད་ར། འོ་དེ་རེད། ཨ་ནི་གཞན་པ་ད་སྡུག་ག་ཁྲིད་མཁན་ད་ཁོང་ཚོ་སྤུན་ཀྱག་འགྲོ་ཡིན་ནའི་རེད། ཁོང་ཚོ་རོགས་པ་འགྲོ་ཡིན་ནའི་ཧ་མ་སོང་། ད་འོ་འདྲ་ཁྲིད་མཁན་ཡིན་ན་ཡ་ད་ཁྱོད་རང་ཚོ་ཁྲིད་ནའི་ཁྲིད། མ་བྲིས་ན་ཡང་མ་བྲིས། ཡང་མིན་ན་བི་ཌི་ཡོ་ཅིག་བཟོས། གང་བཤད་ན་འོ་དེ་བཤད། ད་ང་ཚོ་ཁག་པོ་ཞིག་ཡ་མེད། ང་རང་ཚོ་ཐོག་ནས་སྒྲུང་འདི་ཚར་ཡིན། རྫོགས་པ་ཡིན། ད་ང་རང་ཚོ་ལྟ་ནས་མི་གཞན་པ་སེམས་ཤུགས་སྐྱེ་ཡོད་ན། ཁོ་རང་ཚོ་ཕན་ཐོགས་ཡོད་ན། ཕན་ཐོགས་ཡ་ཆེད་དུ་ཡིན་ར། རེད། ཡ་ད་ག་རང་ཡིན། ཨ་ནི་སང་ཉིན་ནས་ང་ཚོ་ནམ་རྒྱུན་ཝི་ལོག་འགྲོ་ར། ཆོབ་ཡོད་བླངས། ཇོག་བླངས། ནམ་རྒྱུན་བཞི་ཡོད་ད་ག་རང་ཡིན། ང་ཚོ་ད་ལྟ་བར་དུ་ཝི་ལོག་གསུམ་མ་གཏོགས་བཟོས་མེད་ར། ཝི་ལོག་གསུམ་ལ་དེ་ག་རེ་ལའིབ་ཅིག་འགྲོ་རེད། ལའིབ་དེ་ལ་ང་ཚོ་འདི་སྐོར་འགྲོ་བཤད་རེད། ཨ་ནི་དེ་རྗེས་ལ་ངས་གཞས་དུག་ལས་དེ་ཁོང་ཚོ་ལ་བཟོས་ལ་གཉིས་བཟོས་རེད། ད་ད་ལྟ་གསུམ་པ་དེ་མཐའ་མ་དེ་ད་གསུམ་མ་གཏོགས་བཟོས་མེད། གསུམ་དེ་རྗེས་ལ་ང་བཅད་མེད། ད་དེ་རྗེས་ལ་ང་ཚོ་ནམ་རྒྱུན་སྔོན་མ་འགྲོ་ལོ་བཞི་ལྔ་སྔོན་ནས་ང་ཚོ་འགོ་བཙུགས་རྒྱུ་བྱོས་ར། ཀིའུ་ཧ་ཧུ་ནང་མི་མཉམ་དུ་བསྡད་སྐད་ཆ་བཤད་ཇོག་བླངས་འོ་དེ་རང་ཡིན། དེ་མ་གཏོགས་མེད། ད་ང་ཚོ་རྙོག་དྲ་འགྲོ་ད་ཨེ་འདྲ་དམིགས་བསལ་གྱི་ཁ་ལོར་ད་དཀའ་ངལ་འགྲོ་འདི་ཁག་པོ་བཤད་མེད། ང་རང་ཚོ་བཤད་སེམས་པ་ནང་ལ་ལོ་བཞི་ལྔ་ཉར་བསྡད་རྒྱུ་ཚང་མ་ད་ལྟ་སྟོན་རག་སོང་། གོ་སྐབས་བྱུང་སོང་། ང་རང་པི་ལེཊ་ཕོམ་འདི་ང་རང་གིས་བཟོས་ཡིན། དཀའ་ལས་བརྒྱབ་ནས་དེ་ཡིན། ང་ཚོ་ཡ་སབ་སི་ཀ་རའི་བར་ར་འདི་བྱས་ཚང་མ་ང་ཚོ་དཀའ་ལས་བརྒྱབ་བརྒྱབ་ཕྱིན་པི་ལེཊ་ཕོམ་ཅིག་བཟོས་རེད། པི་ལེཊ་ཕོམ་འདི་ང་ཚོས་བེད་སྤྱོད་བཏང་རེད། ཁོང་ཚོས་ཀྱིས་ཁོ་རང་ཚོ་པི་ལེཊ་ཕོམ་བེད་སྤྱོད་བཏང་ནས་ང་ཚོ་པི་རེད། ང་པི་རེད། ང་ཚོ་ང་རང་ཚོ་པི་ལེཊ་ཕོམ་འདི་བེད་སྤྱོད་བཏང་ནས་ཁོ་རང་ཚོ་ག་རེ་ཡོད་ ཀའུན་ཊར་བྱེད་ར། ཀའུན་ཊར་བྱེད་ཡ། ནའི་སི་ཡ། འོ་དེ་ཨན་ཤ་མེ། འདོད་པ་གང་ཟག་བྱོས། ཡ་ང་འདོད་པ་གང་ཟག་བྱོས། སེམས་པ་སྐྱོ་བྱུང་སོང་། ལགས་སེ། ཨ་ནི་ང་ཚོ་ད་རེས་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་དེ་ནས་ཤེས་ཡོན་མང་པོ་ཅིག་ཤེས་ཡོད་རེད་དྲན་གྱི་འདུག་ར། ང་ཚོ་སྤྱི་ཚོགས་འདི་དེ་འདྲ་རེད། ད་དུག་ལྟ་བུ་རེད། ཨ་ནི་དེ་ནས་ཁྱོད་རང་ཚོ་ཕའིཊ་བྱེད་ན། འོ་ནས་དེ་སོ་ལུ་ཤན་རག་ཡོད་རེད་ར། ཕའིཊ་མ་བྱེད་བྱས་ཁ་བཙུམ་བསྡད་ན་ཨ་ནི་གྱོང་རག་ཡོད་རེད་ཡ། ཨ་ནི་ང་ཚོ་བོད་ནང་ཡོད་མ་རེད། ད་ལྟ་རྒྱ་མི་གི་བཙན་དབང་ལ་ཡོད་མ་རེད། འོ་དེ་སེམས་ནང་ངེས་པར་དུ་བཞག་རོགས་བྱེད་རོགས། ཨ་ནི་ལས་བྱེད་དེ་འདྲ་པི་ཐུབ་ན་ཡག་པོ་རེད། ད་འོ་དེ་འགྲོ་ནས། འོ་ཁྱོད་རང་ཚོ་ཤེས་ཐུབ་པ་བྱེད་ལོ། ཁྱོད་རང་ཚང་མ་ག་ཚོད་ཤེས་ཐུབ་ཡ་ཡོད་ན་ཁྱོད་རང་ཚོ་ཤེས་ཐུབ་པ་བྱེད། ཅིག་ག་རེ་ཡིན་ན་ཅིག་དཀའ་ངལ་འདྲ་བྱུང་ནོ། ཅིག་མི་སྒང་ལ་དེ་ངས་ཀྱི་ཅིག་འདུག་མེད་འདུག་ཁྱོད་རང་ཚོ་ཤེས་རོགས་བྱེད་ལས། ཀི་རི་ཊི་སའིཛ་བྱེད་རོགས་བྱེད་ལས། འོ་དེ་གོང་ས་མཆོག་གིས་གསུངས་ཡོད་རེད་ཡ། ང་ཁ་སང་ཉིན་ནས་གོང་ས་མཆོག་དང་ཨ་མི་ར་རིན་པོ་ཆེ་སྔོན་མ་སྔོན་མ་ཨིན་ཊར་བིའུ་ཞིག་འདུག་ཨིན་ཊར་བིའུ་ནང་གོང་ས་མཆོག་གིས་གསུང་གི་འདུག་རྒྱ་མི་འདྲ་བོ་ཡིན་ན་དཔེ་ཆ་བཟོས་ན་རྒྱ་མི་འདྲ་བོ་ཅིག་གིས་བོད་པ་ལ་བརྙས་བཅོས་བཏང་བྱས་ད་བྱམས་སྙིང་རྗེ་སྟོན་དགོས་རེད་འདུག་ར། བྱམས་སྙིང་རྗེ་སྟོན་དགོས་རེད་ར། ཡིན་ནའི་ཁྱོད་རང་བྱམས་སྙིང་རྗེ་དེ་ཁུར་བསྡད་བསྡད་མ་རེད་ལབ་ཤོག་བྱམས་སྙིང་རྗེ་སྟོན་དགོས་རེད། ཡིན་ནའི་མཉམ་དུ་ཕར་ཕྱོགས་ལ་ཡ་ཁོང་ཁྲོ་མ་ཟ་བ་བྱས་ཕར་ཀི་རི་ཊི་སའིཛ་བྱེད་ལབ་ཡོད་ཅོ་མ་རེད། ཁྱོད་རང་གི་ཕར་ཕྱོགས་ཀྱི་བྱེད་སྒོ་དེ་ནོར་འདུག་ལབ་ཡོད་ཅོ། འོ་དེ་ལབ་དགོས་རེད་ལབ་གསུང་ལབ་དགོས་རེད་གསུང་ཡོད་ཅོ། གོང་ས་མཆོག་གིས་གསུངས་འདུག་ཨེ་འདྲ། ད་གོང་ས་མཆོག་གིས་ཡ་རྒྱ་མི་གིས་བོད་པ་ལ་ཨེ་འདྲ་བྱུང་ན་ཡ་རྒྱ་མི་གིས་ནོར་བཞག་ལབ་ཀི་རི་ཊི་སའིཛ་བྱེད་ཆོག་ལབ་ན། ང་ཚོ་ང་རང་ཚོ་དེ་ཚོ་བོད་པ་སོ་སའི་ཊི་ནང་ལོགས་ལ་ང་རང་ཚོ་ནང་ལོགས་ལ་ཡ་མ་རེད། གང་ནས་དེ་ངས་ཅིག་གི་ནོར་དུས་ང་ཚོ་བཤད་ཆོག་མ་རེད་མ་རེད། ང་ཚོ་བཤད་འོ་ར། ཀི་རི་ཊི་སའིཛ་བྱེད་ན་དེ་ནས་གཙང་མ་ཆགས་ཀྱི་རེད། དེ་ནས་ཡར་རྒྱས་འགྲོ་ཡ། ད་ག་རང་སྦས་སྦས་སྦས་བཞིན་བསྡད་ན་ཡ་ཨ་ནི་ཡར་རྒྱས་ཅི་འགྲོ་མ་རེད། ད་ག་རང་རྗེས་ལུས་ཐེབས་དེ་ང་ཚོ་ཡ། ད་ད་ལྟ་དུས་ཚོད་རེད་ར། སྐུ་མཁྱེན་ཁྱོད་རང་ཚོ་ཡོད་ན་གཙང་མ་ཡོད་ཞེས་སོ་སོ་ཏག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 ་ཡོད་བསམ་ན་བཤད་རོགས་བྱེད་ར། ཅིག་བདེན་པ་དེ་ཚོ་སྟོན་རོགས་བྱེད་ར། ཨེ་འདྲ་ཁུར་ནས་མ་སྡོད་རོགས་བྱེད། ང་ཡི་བསམ་རྒྱུ་དེ་ང་ཡི་ང་ཚོ་ཡི་ད་ལྟ་སྐད་ཆ་བཤད་ནས་དེ་ནང་ལོགས་ལ་མི་སྟོང་ཕྲག་ཁ་ཤས་ཤིག་ལྟ་ཡོད་རེད་ངས་ཡ། སྟོང་ཕྲག་མང་པོ་ཞིག་ལྟ་དུས་དེ་ནང་ལོགས་མི་གཅིག་ལ་ཕན་ཐོགས་ན་ང་ཞུ་ཕན་ཐོགས་ཡོད་བསམ་གྱི་འདུག་ར། ཁ་སང་ང་ཚོས་སྐད་ཆ་བཤད་སྐབས་སུ་མི་དེ་ཚོ་སྒྲུང་མང་པོ་བཤད། ཁོང་ཚོ་དགའ་ཞིག་ང་སེམས་པ་སྐད་ཆ་དེ་ཚོ་ཁྱོད་བཤད་ན་ང་དཔེ་སེམས་པ་སྐྱོ་གི་ང་དགའ་སོང་ཡ། འོ་གཅིག་པ་གཅིག་ད་ལྟ་འདི་ཆ་ནས་ང་ཚོ་མི་གཞན་པ་གཅིག་ལ་ཕན་ཐོགས་ན་ང་ཕན་ཐོགས་ཡོད་བསམ་མེད། སོ་འོ་དེ་ཐུགས་རྗེ་གནང་། ཁྱོད་རང་ཚོ་ད་ལྟ་བར་སཔོར་ཊི་བྱས་ཐུགས་རྗེ་གནང་། ལོ་བཞི་ལྔ་ང་ཚོ་མཉམ་དུ་བསྡད་རེད། འདི་ནང་མི་གསར་པ་ཧ་གོ་མཁན་ཡོད་ན་དེ་བ་གླེང་ཡོད་ན་ཁྱོད་རང་ཚོ་ཝེལ་ཀམ་ཡོད། ང་ཚོ་ར། ང་ཚོ་བརྙན་ཐུང་རྟག་པར་ཞིག་ནང་མི་མཉམ་དུ་སྐྱིད་པོ་བྱས་བསྡད་ཧ་ཧུ་དེ་ངས་ཅིག་བརྙན་ཐུང་རྐྱང་རྐྱང་བཟོས་ཡོད། འདི་རྟག་པར་ཨེ་འདྲ་འགྲོ་གི་མ་རེད། དེ་ང་ཚོ་ལོ་བཞི་ལྔ་ལ་ཚར་དང་པོ་ལ་བྱུང་ཟེར་ཨེ་འགྲོ་ཅིག་ཡིན། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་རེད། ཨ་ནི་ད་ལྟ་སུ་པར་ཅེ་ཊི་དེ་འདྲ་ཉི་མ་ཉིན་བཏང་མཁན་འགྲོ་བྱུང་སོང་། ཨ་ནི་དེ་དཀྱིལ་མ་དེ་མེ་སེ་ཇི་དེ་འདྲ་ལ་སུ་པར་ཅེ་ཊི་བཏང་ཤག་མེ་སེ་ཇི་འདི་དག་ཀོ་མེན་ཊི་སེག་ཤན་ནང་ལོགས་ལ་ཨེ་འདྲ་བསྐུར་ཤག་ང་ཚོ་ཁ་སང་མཐོང་ས་འུ་ཚོ་ཁོང་ཚོ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་རྗེས་མ་མཇལ་ཡོང་། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་།